དྲི་བ་ད་ག་ཆུང་ཆུང་ཞིག་ཡིན། རྒྱལ་ཁབ་གཉིས་བར་ལ་ཡ་མུ་གསུམ་བཞག་ཡ་ཡོད་རེད་པས། རྒྱལ་ཁབ་གཉིས་བར་ལ། ཨ་ལས་རྒྱལ་ཁབ་གཉིས་ཀྱི་བར་ལ་རེད། རྒྱལ་ཁབ་གཉིས་ག་འདྲ་ཡིན་ན་འགྲིག་ས་རེད། ཨ་ལས་ལའང་ད་དེ། རྒྱ་གར་དང་ཨིང་ལན་འདྲ་བོ་བྱས་ཡ། ལགས་སོ། ད་དེ་གང་དགོངས་ཚུལ་གསུང་མཁན་ཡིན་ན་རྣམ་རྒྱལ་ལགས་ཀྱིས་དེ་དྲི་བ་གནད་འགག་ཆེན་པོ་ཅིག་བཏང་གནང་སོང་། ཨ་ནི་རྒྱལ་ཁབ་སྤྱིར་བཏང་རྒྱལ་ཁབ་གཉིས་ཀྱི་བར་ལ་མུ་གསུམ་མུ་བཞི། ཨ་ནི་ད་ལྟ་ང་ཚོས་མུ་གསུམ་དང་མུ་བཞི་གི་རྣམ་གཞག་དེ་ང་ཚོ་དེའི་སྔོན་ལ་བགྲོ་གླེང་མང་པོ་ཞུས་ཡོད་རེད་བ། ཨ་ནི་དེ་ཡང་དྲན་གསོ་བླང་དགོས་ཡོད་ན། སྤྱིར་བཏང་དེ་རྣམ་རྒྱལ་ལགས་ཀྱིས་དཔེ་མཚོན་ཅིག་བཞག་པ་ཡིན་ན། ད་ལྟ་རྣམ་རྒྱལ་ལགས་ཀྱི་དྲི་བ་ག་རེ། རྒྱལ་ཁབ་གཉིས་བར་ལ་མུ་གསུམ་ཡོད་རེད་པས་ཟེར་བས། རེད་རེད། ད་ཨིང་ལན་དང་ཨ་ནི་ཨིང་ལན་དང་ཨ་ནི་རྒྱལ་ཁབ་ག་རེ་ལེན་ན་འགྲིག་ས་རེད། ཨ་ལས་ཨ་ནི་ཤྲི་ལང་ཀ་འདྲ་བོ་དང་། མུ་གསུམ་གྱི་དཔེ་མཚོན་ཅིག་བཞག་གནང་གི། ཨ་ནི་དེ་ང་ཚོ་ཚང་མ་གསལ་པོ་ཆགས་ཡོད་པ། མུ་གསུམ་ལབ་ན་ག་རེ་ལབ་ཀྱི་ཡོད་རེད། ང་རང་ཤེས་ཀྱི་མེད། ཆོས་རེད་ཡག་པོ་ཅིག་ཨ་ལས་ལས་ལགས་སོ། གཞན་པ་དེ་འདྲ་ཡོད་ན་རྣམ་པ་ལྷན་རྒྱས་ཚོ་མུ་གསུམ་གྱི་དཔེ་མཚོན་ཅིག་དཔེར་ན་ཆ་བཞག་པ་ན་མི་དང་ཨ་ནི་བུ་ཡི་བར་ལ་རོ། མུ་ག་ཚོད་ཡོད་ན། དེ་ཕལ་ཆེར་མུ་གསུམ་ཡོད་ལབ་རོ། མི་ཡིན་པ་ཅིག་ཨ་ནི་མུ་ཡིན་པའི་མུ། བུ་ག་ལབ་རེད། མི་ཡིན་ལ་བུ་ཡིན་པའི་མུ་དེ་ཨ་ནི་བུ་བསྟན་འཛིན་རུ་བཞག་འགྲིག་ར། ཨ་ནི་མི་ཡིན་ལ་བུ་མ་ཡིན་པའི་མུ་དེ་ཨ་ནི་བུ་མོ་སྒྲོལ་མ་ར། མི་རེད་ཟེར་ན་བུ་མོ་མ་ཡིན་པ་བྱས། ཨ་ནི་གཉིས་ཀ་མ་ཡིན་པའི་མུ་དེ་ཨ་ནི་ཁྱི་རུ་བཞག་འགྲིག་ར། དེ་འདྲའི་རུ་མཚམས་མཚམས་ལ་མུ་གསུམ་ལབ་པ་ཡིན་ན་གཅིག་དེ་ཁྱབ་ཆེ་ཡ་དོ། མི་དེ་ཁྱབ་ཆེ་ཡ་བྱས། ཨ་ནི་བུ་དེ་མིའི་ནང་གསེས་ར། འོ་དེ་འདྲའི་འདྲ་ཅིག་གོ་བ་ལེན། ད་གོ་བ་ལེན་ཆོག་གི་ཡོད་ས་རེད་བ། འོ་ད་དེ་འདྲའི་གི་ཐོག་མཚམས་བཏང་བ་ནི་རྒྱལ་ཁབ་གཉིས་བར་ལ་མུ་གསུམ་མུ་བཞི། ད་མུ་གསུམ་ཡོད་དམ་མེད་དེ་དྲི་བ་ཡིན་ས་རེད། དེའི་ཚོ་ལ་དགོངས་ཚུལ་གསུང་ངེས་ན། ཨ་ལས་ཕལ་ཆེར་ཡོད་ས་མ་རེད། རྣམ་རྒྱལ་ལགས་ངས་འདི་གཉིས་འགལ་བ་རེད་ལབ་ན། རྒྱལ་ཁབ་གཉིས་འགལ་བ་ཡིན་ལབ་ན། གཞི་མཐུན་མེད་ལབ་ན། ཨ་ལས་ལགས་སོ། གཞི་མཐུན་དེ་རྒྱལ་ཁབ་དེ་གཞི་མཐུན་མ་རེད། རྒྱལ་ཁབ་གཞི་མཐུན་ ཡིན་པའི་ཆ་ནས། འཛམ་གླིང་ནང་ལོགས་གཉིས་ཀ་འཛམ་གླིང་ནང་ལོགས་ཡོད་པ་བྱས། གཉིས་ཀ་ནང་ལོགས་མི་བསྡད་ཀྱི་ཡོད་པ་བྱས། འདི་ལབ་ན་ཨ་ནི་རྣམ་རྒྱལ་ལགས་ཨ་ནི་ཀ་བ་དང་བུམ་པ་གཉིས་གཞི་མཐུན་ཡོད་རེད། གཉིས་ཀ་མི་རྟག་པ་རེད་བ། དེ་ད་ཡོད་མ་རེད། གཉིས་ཀ་མི་རྟག་པ་རེད། ཨ་ནི་གཅིག་པ་རེད་རྒྱལ་ཁབ་གཉིས། ཨ་ལས། གཞི་མཐུན་ཡོད་མ་རེད་བ། ད་ངས་ཡོད་མ་རེད་ལབ་ཡིན་ད་ར། ཡིན་ན་ཡང་འདི་ལ་ཡང་ཅིག་རྩོད་པ་ཡོད་པ་ཡིན་ན་རྩོད་པ་བསླང་རོགས་བྱེད། ཨ་ལས་ཡིན་ས་རེད་ད་ད་ག་རང་། ཨ་ལགས་སོ་ལགས་སོ། ཡིན་ན་འདི་དགོངས་པ་བཞེས་ན་ར། དེ་ཨ་ལགས་ཀརྨ་ལགས་གསུངས། དེ་ལ་རྒྱལ་ཁབ་ཨ་ནི་རང་དབང་རང་བཙན་དང་ཅིག་ཟེར་ཡས་དེ་འདྲ་ཡིན་འགྲིག་གི་མེད་ན་ལ། དཔེར་ན་རྒྱ་གར་རང་བཙན་རེད། ཨ་ནི་ཨིང་ལན་རང་བཙན་རེད་ཟེར་ནས་ཅིག་ལབ་ཡས་འདྲ་ཡིན་ན། ཨ་ལས་འདི་གཉིས་ཀའི་རང་བཙན་ཡིན་པའི་ཆ་ནས་འདི་གཉིས་གཞི་མཐུན་ཡིན་རེད། ལགས་འོང་། འདི་ཨ་ནི་དེ་འདྲ་ཡིན་ན་ཀརྨ་ལགས། མི་དང་ཁྱི་ལ་གཞི་མཐུན་ཡོད་ལབ་ཡོད་ཀྱི་ར། ག་ལ་ན་མི་དེ་སེམས་ཅན་རེད། ཁྱི་དེ་སེམས་ཅན་ཡིན་པའི་ཆ་ནས་ཨ་ནི་གཞི་མཐུན་ཡོད་རེད་ལབ་པ་རེད། ཨ་ལས་ལགས་སོ། སྤྱིར་བཏང་གཞི་མཐུན་ཡོད་དང་མེད་ལབ་ཡ་དེ་ཁོ་རང་གཉིས་ལ་མཐུན་པའི་ཆ་ཡོད་མེད་སྐད་ཆ་ཡིན་ས་མ་རེད་བ། ཁྱད་ཆོས་གཅིག་པ་ཡོད་དང་མེད། མཐུན་པའི་ཁྱད་ཆོས་ཡོད་དང་མེད། གཞི་མཐུན་ལབ་པ་ཡིན་ན་མི་གི་མཚན་གཞི་བཞག་པ་རེད་བ། དཔེར་ན་མི་གི་དཔེ་བཞག་ཡོང་དུས་ཨ་ནི་བུ་བཀྲ་ཤིས་འདྲ་ཅིག་བཞག་རེད་བ། ཨ་ནི་ཁྱི་གི་མཚན་གཞི་བཞག་ཡོང་དུས་ཨ་ནི་ང་ཚོས་དཔེར་ན་ཅིག་སོ་སོའི་ཅིག་ཁྱི་འདྲ་ཅིག་དཔེ་བཞག་པ་ཡིན་ན་རེད་བ། ཁྱི་ཕྲུག་འདྲ་ཅིག་དཔེ་བཞག་པ་ཡིན་ན་དེ་འདྲའི་གི་མི་བུ་བཀྲ་ཤིས་ཡིན་ལ་མི་ཡིན་ལ་ཁྱི་ཡིན་པའི་གི་མཚན་གཞི་བཞག་ཡ་ཡོད་དམ་མེད། དེ་གཞི་མཐུན་ཡོད་མེད་དེ་སྐད་ཆ་དེ་ཡིན་ཟེར་བ། ཡིན་ཙང་མི་ཡིན་མཁན། ཨ་ནི་ཁྱི་ཡིན་མཁན་དེ་འདྲའི་གི་དཔེ་མཚོན་ཅིག་བཞག་ཐུབ་ཀྱི་ཡོད་ན་གཞི་མཐུན་ཡོད་རེད། དེ་ཡིན་ཙང་དཔེར་ན་ཆ་བཞག་ན་མི་དང་ཨ་ནི་སེམས་ཅན་ལ་གཞི་མཐུན་ཡོད་རེད་བ། ལབ་ན་བུ་བཀྲ་ཤིས་ལ་སོགས་པ་མཚན་གཞི་བཞག་ན་རེད་བ། བུ་བཀྲ་ཤིས་དེ་མི་ཡིན་རེད། སེམས་ཅན་ཡིན་རེད་དོ། དེ་ཡིན་ཙང་དེ་གཉིས་ཀའི་གི་གཞི་མཐུན་གྱི་མཚན་གཞི་བཞག་ཡ་དོ། དེ་གཉིས་ཀའི་མཚན་གཞི་ཡིན་པ་ཅིག་བཞག་ཡ་ཡོད་དུས་ཨ་ནི་གཞི་མཐུན་ཡོད་རེད་ཟེར་བ། དེ་ཡིན་ཙང་ཀ་བ་དང་བུམ་པ་ལ་ད་དཔེར་ན་བྱས་ན་གཞི་མཐུན་མེད་ལ། ག་ཅི་ལབ་ན་ཀ་བ་ཡིན་མཁན་བུམ་པ་ཡིན་མཁན་ཅིག་དཔེ་མཚོན་བཞག་ཡ་མི་འདུག་ཟེར་བ། མཚན་གཞི་བཞག་ཡ་མི་འདུག་དེ་རེ་རེ་ནས་མཚན་གཞི་བཞག་པ་ཡིན་ན་མཚན་གཞི་མི་འདྲ་བ་རེ་རེ་བཞག་དགོས་འདུག་གཉིས་ཀའི་མཚན་གཞི་ཡིན་མཁན་གཅིག་བཞག་ཡ་མི་འདུག་དེ་འདྲའི་ཅིག་ལ་ད་གཞི་མཐུན་མེད་པ་ཅིག་ལ་ང་ཚོས་འགལ་བ་ལབ་ཀྱི་རེད་བ། གཞི་མཐུན་མེད་པའི་ཆོས་ལ། དེ་འདྲའི་དེ་ངས་ལབ་ན་རྒྱལ་ཁབ་གཉིས་དེ་གཞི་མཐུན་མེད་ཟེར་ལབ་ན། དཔེར་ན་བྱས་ན་ཨིང་ལན་ཡིན་པ་དང་རེད་བ། དབྱིན་ཇི་ལུང་པ་ཡིན་པ་དང་རྒྱ་གར་ལུང་པ་ཡིན་པ་དེ་གཞི་མཐུན་མི་འདུག་དེ་གཉིས་ཀ་ཡིན་མཁན་གྱི་རྒྱལ་ཁབ་བཞག་ཡ་མི་འདུག་ལབ་ན་ད། ཨ་ལས་ལོས་ལོས། ག་འདྲས་རྣམ་པ་ལྷན་རྒྱས་གཞན་པ་ཡང་དེ་ཡང་དྲི་བ་ཡིན་ན་དོགས་པ་ཡང་མིན་ན་བསམ་ཚུལ་ཡིན་ན་གསུང་རོགས་གནང་། གལ་སྲིད་མེད་པ་ཡིན་ན་ད་ང་ཚོ་ཁྱེད་རང་ཁ་སང་གི་ད་ལྟ་འདི་དང་འདི་ནས་མར་ཅིག་བསམ་བློ་བཏང་བ་ཡིན་ན་རེད་བ། ཁ་སང་དགེ་བཤེས་ལགས་ཀྱིས་འདིའི་སྒང་ལ་ཅིག་གསུངས་གནང་སོང་། ད་ལྟ་ག་རེ་ཞུ་དགོས་རེད། ད་ལྟ་ཡིན་ཡ་ཁ་སང་དེ་འདྲ་ཡིན་ང་ཚོའི་བགྲོ་གླེང་ད་རང་རེད། ལྷ་མི་ཡི་དྭགས་གསུམ་ལ་སྣང་ཆ་ཐུན་མོང་མ་ཡིན་པ་རེ་རེ་ཡོད་པ་འདི་ཨ་ནི་ད་ཕ་ཡུལ་གྱི་སྟེང་ནས་རེད་བ། སྣང་ཡུལ་ད་སྣང་ཡུལ་ལབ་ན་མི་འདུག་གཞི། ཨ་ནི་གཞི་གཅིག་པ་ཅིག་ཨ་ནི་ཡོད་པ་ཡིན་ན་གཞི་གཅིག་པ་བྱས། དངོས་པོ་གཅིག་ཡོད་པ་ཡིན་ན་ཨ་ནི་དངོས་པོ་དེ་ག་རེ་རེད་ཟེར་བ། ཆུ་རེད་པས། རྣག་ཁྲག་རེད་པས། ཨ་ནི་བདུད་རྩི་རེད་ལབ་ཅིག་ད་དྲི་བ་དེ་འདྲ་ཅིག་སླེབས་རེད་བ། འདིའི་ཐོག་ནས་ཨ་ནི་ང་ཚོས་ཅིག་དོགས་འདྲི་མང་པོ་ཞུས་ཡོད་རེད། ཨ་ནི་དགེ་བཤེས་ལགས་ཀྱིས་ཁ་སང་འདིའི་སྐོར་ལ་ནན་པོ་བྱས་ནས་གསུངས། ཨ་ནི་དེ་ནས་དེ་ན་ད་ལྟ་དབུ་མ་དགོངས་པ་རབ་གསལ་ནང་རྗེ་རིན་པོ་ཆེ་ཡིས་ཨ་ནི་འདི་ལ་བཀའ་ལན་ག་འདྲ་ཅིག་བསྐྱོན་ཡོད་མེད་ཀྱི་ཐོག་ལ་ཅིག་གསུངས་གནང་སོང་། འོ་དེ་འདྲའི་བྱས་ནས་ད་འདི་གི་ཐོག་ལ་ཨ་ནི་རྣམ་པ་ལྷན་རྒྱས་ཚོ་ཅིག་གསལ་པོ་མ་ཆགས་པ་དང་ཡང་ཅིག་སོ་སོའི་དོགས་པ་དང་དྲི་བ་ཡོད་པ་དང་ཡང་མིན་ན་འདིའི་སྒང་ལ་མུ་མཐུད་ཅིག་དགོངས་ཚུལ་གསུང་མཁན་ཡོད་ན་རེད་བ། འོ་དེ་འདྲ་ཡོད་པ་ཡིན་ན་གསུང་གནང་རོགས་གྱིས། ཨོ་འདིའི་སྒང་ལ་འདི་ག་རེ་ཟེར་དགོས་རེད། ད་ང་ཚོས་ལས་སླ་ཤོས་འདྲ་བོ་གོ་འདི་ཨ་ནི་མིས་ལྟ་དུས་ཙམ་པ་ཆུ་འཐུང་གི་ཡོད་རེད། ཨ་ནི་ཡི་དྭགས་ཀྱིས་ལྟ་དུས་རྣག་ཁྲག་རེད། ལྷས་ལྟ་དུས་ཙམ་པ་བདུད་རྩི་འཐུང་གི་ཡོད་རེད། འདི་རང་རང་གི་ཨ་ནི་ལས་ཀྱི་དབང་གིས་རེད། ལབ་ཡས་འདི་སྟབས་བདེ་ཤོས་འདྲ་བོ་ཞིག་འདུག་བ་ལ། ད་ཡིན་ན་ད་ལྟ་དེ་གསུངས་པ་བྱས་པ་ཡིན་ན་འདི་འདྲས་བྱས་པ་ཡིན་ན་ང་ཚོ་མིག་གིས་མཐོང་དུས་ཙམ་པ་ཆུ་མཐོང་གི་ཡོད་རེད། འདི་ཨ་ནི་ཚད་མ་རེད། ད་ག་ནང་བཞིན་ཡི་དྭགས་ཀྱིས་མཐོང་དུས་ཡི་དྭགས་ཀྱིས་ད་དངོས་སུ་མཐོང་གི་ཡོད་རེད། དེ་ཚད་མ་རེད། ཨ་ནི་ཚད་མ་གོ་ག་རེ་ཟེར་དགོས་རེད། དེ་གཅིག་ཟེར་གྱི་འདུག་བ་ལ། ཚད་མས་གྲུབ་པ་ལ་ཡིད། ཚད་མས་གྲུབ་པ་ལ་ཡང་ཡིད་བརྟན་མེད་པར་འགྱུར་རོ། གཅིག་བྱས་བྱས་འགྲིག་ཡོད་མ་རེད་ཟེར་ནས་གསུང་གི་འདུག་བ་ལ། དེ་བྱེད་དུས་ཨ་ནི་ད་འདིའི་ནང་ནས་ཆ་ཟེར་ཡས་ཚིག་ཅིག་བེད་སྤྱོད་བཏང་གི་འདུག་ད་དེ་ད་ལྟ་ག་རེ་ཟེར་དགོས་རེད། ད་ལྟ་ཆུ་དང་རྣག་ཁྲག་དང་བདུད་རྩི་མཐོང་ཡས་དེ་ལ་གཅིག་གི་ཆ་ཡོད་རེད། རྣག་ཁྲག་གི་ཆ་ཡོད་རེད། ཆུ་གི་ཆ་ཡོད་རེད། བདུད་རྩིའི་ཆ་ཡོད་རེད་ཟེར། ད་འདི་ཆ་འདི་ག་རེ་ཡིན། ངོ་འཕྲོད་ཀྱི་མི་འདུག་བ་ལ། ད་དང་དགེ་བཤེས་ལགས་གསུངས་བྱས་པ་ཡིན་ན་འདི་ཁྱེད་རང་ཚོ་ཐེངས་མ་མང་པོ་ཀློག་དང་ཨ་ནི་ཅིག་ཧ་གོ་ཡོང་གི་རེད་གསུང་ཡས་ཅིག་འདུག་ད་འདི་ཐེངས་མ་ཀློག་ཡས་ད་ཨའོ་ཙི་མང་པོ་ཀློག་ཡིན་ན་ད་འདི་ག་གེ་ཡོང་གི་མི་འདུག་ལ། ཨ་ནི་ལྷག་པར་དུ་དེ་ཚོ་ཡང་ཆོས་པ་འདི་འདྲ་ཁ་ཤས་ཡང་མགོ་མ་ཚོས་མཁན་འདྲ་པོ་ཅིག་འདུག་ཨ་ནི་ག་འདྲས་བྱེད་དགོས་ཡོད་ན་འདི་ཡང་ང་ཚོ་མར་རེ་རེ་བྱས་ཀློག་ནས་ཕྱིན་པ་ཡིན་ན་ཁེ་ཕན་འདྲ་ཡོད་ན། རེད་རེད། དེ་འདྲས་བྱས་ན་འགྲིག་རོ། ལའང་། ཡིན་ད་ཀརྨ་ལགས་གསུང་གི་གནད་འགག་མཐོང་འདུག་རོ། དེ་ད་ལྟ་ངས་དེ་གཅིག་བཀའ་འདྲི་ཞུས་ན་དྲན་སོང་། ད་ལྟ་དེ་སྒང་དེ་ལ་ད་དོགས་འདྲི་ཡོང་ཡས་ཅིག་ཡོད་རོ། ད་ལྟ་རྗེ་རིན་པོ་ཆེ་ཡི་གཤམ་ལ་བཀའ་ལན་མ་གནང་བའི་སྔོན་ལ། ད་ལྟ་སྒང་དེ་ལ་དོགས་འདྲི་ཅིག་གནང་འདུག་ དེ་ལ་དེ་སྙམ་དུ་ལ་ནི་དེ་ནི་མ་བྱེད་ཅིང་ཨ་ནི་འགྲོ་བ་དེ་དག་གིས་མཐོང་བ་ནི་ཐ་སྙད་པའི་ཚད་མ་ཡིན་ལ། གཞི་གཅིག་མི་མཐུན་པ་དེ་དག་ཏུ་ཚད་མས་གྲུབ་ན། རྣག་ཁྲག་དང་རྣག་ཁྲག་མ་ཡིན་པ་གཉིས་མི་འགལ་ཞིང་ཚད་མས་གྲུབ་པ་ལ་ཡང་ཡིད་བརྟན་མེད་པར་འགྱུར་རོ་ཞེ་ན། དེ་ལ་གཞུང་དོན་དེ་ལྟར་གོ་བས། དེ་བཞིན་དུ་བཞག་ན་ཚད་མ་ལ་ཡིད་བརྟན་མི་རུང་བར་འགྱུར་ན། དེ་ཡང་མི་རུང་བས་ཇི་ལྟར་ཡིན་ཞེས་དྲིས་ན་རྟོགས་ལྡན་གྱི་དྲི་བ་ཡིན་ནོ། ར་ད་འདི་དངོས་གནས་རྣམ་དཔྱོད་དང་ལྡན་པའི་དྲི་བ་རེད་གསུངས་འདུག་རྗེ་རིན་པོ་ཆེ། ཨ་ནི་དེ་ལྟར་གོ་བ་དེའི་དོན་ཡིན་པར་བཟུང་ནས་ཚད་མས་གྲུབ་པ་ལ་ཡིད་བརྟན་མེད་དོ་ཞེས་སྨྲ་ན་ནི། ཨ་ནི་དོན་འདིས་ཁོ་བོས་དེ་ལྟར་རྟོགས་སོ་ཞེས་པ་གཅིག་ཀྱང་བཞག་ཏུ་མེད་ཅིང་ཚད་མ་ཐམས་ཅད་ལ་སྐུར་བ་འདེབས་པས་ན་ཤིན་ཏུ་མི་འཐད་པའོ། འོ་ན་ཇི་ལྟར་ཞེ་ན། དེ་འདྲའི་གསུངས་བྱས་ནི། རྗེ་རིན་པོ་ཆེ་གིས་ད་དེའི་བཀའ་ལན་གནང་གི་ཡོད་རེད་བ། ཡིན་པ་ཡིན་ན་གང་གི་དོགས་འདྲི་དེ་གི་ད་སྙིང་དོན་དེ་ག་རེ་ཤར་བ་དེ་ང་ཚོས་མགོ་ཚོས་ཡ་དེ་གལ་ཆེན་པོ་མེད་ན་དྲན་འདུག་དཔེར་ན་ད་ལྟ་དེའི་དྲི་བ་དེ་བཏང་ཡོང་དུས་ད་ཁོ་རང་ག་རེ་གསུང་གི་ཡོད་རེད་ད། ར་དེ་ན་སྙིང་དོན་དེ་ག་རེ་རེད། ཨ་ནི་དེ་ན་ད་དཀའ་རྙོག་འདྲ་དེ་ག་ཡོད་རེད་ད། དྲི་བ་དེ་ད་སྙིང་དོན་དུ་གྱུར་པའི་དཀའ་རྙོག་ཅིག་ཡོད་རེད་བ། འོ་དེ་ག་རེ་རེད། དཀའ་རྙོག་ག་རེ་སེལ་དགོས་ཀྱི་ཡོད་རེད། དེ་སེལ་མ་ཐུབ་པ་ཡིན་ན་ང་ཚོ་ལ་ད་དཀའ་ངལ་ག་རེ་འཕྲད་ཀྱི་རེད་པས་ར། དེ་ངོས་འཛིན་བྱེད་ཐུབ་པ་ཡིན་ན་ཨ་ནི་གཤམ་གྱི་ད་ལྟ་རྗེ་རིན་པོ་ཆེ་གིས་བཀའ་ལན་གནང་བ་དེ་ཡང་ཨ་ནི་གསལ་དུ་འགྲོ་གི་མེད་ན་དྲན་གྱི་འདུག་རེད་བ། ཨ་ནི་དེའི་ཐོག་ལ་རྣམ་པ་ལྷན་རྒྱས་ཚོ་དགོངས་ཚུལ་ཡོད་པ་ཡིན་ན་དེ་ད་ལྟ་དེ་དོགས་འདྲི་བསླངས་བཞག་པ་དེ་གི་སྙིང་དོན་དེ་ག་རེ་ཡིན་ན། ད་ད་ལྟ་འདི་ད་ངའི་བསམ་ཚུལ་ག་རེ་ཟེར་ན། གང་འདི་ལ་ཡ་ཚང་མས་ཀྱི་ད་ལྟ་གསུང་ཡ་བྱས་པ་ཡིན་ན། ང་ཚོ་གསུམ་ཆར་གྱི་ཡོད་རེད་བ། ད་མིས་མཐོང་ཡས་དང་ལྷ་ཡིས་མཐོང་ཡས་དང་ད་ག་ནང་བཞིན་ནི་ག་སུ་རེད་ཡི་དྭགས་ཀྱིས་མཐོང་ཡས་འདི་ཚོ་ཚང་མ་ཨ་ནི་མཐོང་ཡས་དེ་ཚད་མ་རེད། བློ་ཚད་མ་རེད། འདི་གསུངས་འདུག་བ། འདི་གསུངས་ཡོད་ས་རེད། གལ་སྲིད་འདི་བློ་ཚད་མ་མེད་པ་ཅིག་ཡང་ང་ཚོས་ད་འདི་བློ་ཚད་མ་མེད་པ་དེ་ཡང་ད་ཚོད་ཁོ་བློ་ཚད་མ་རེད་ལབ་ནས་ཡང་ཚད་མ་མ་ཡིན་པ་ཅིག་ལ་ཁ་སོ་ཅི་ཡང་ཚད་མ་ལབ་བྱས་པ་ན་ནི་ང་ཚོའི་གི་ད་ལྟ་བར་དུ་གི་ད་ཅིག་ཚད་མ་ལབ་དུས་ཙམ་ཅིག་ཡོད་རེད་བ། ད་དཔེ་དེ་ཡང་དག་པའི་བློ་ཅིག་ལོག་ཤེས་མིན་པ། འོ་འདི་ལ་ནི་ད་འདི་རྩད་མ་ཆོད་ན་ཕལ་ཆེར་ཚད་མ་ཚང་མ་ལ་ང་ཚོ་སྐུར་བ་བཏབ་པ་རུ་ཆགས་འགྲོ་གི་ཟེར་བ། འོ་འདི་བྱེད་དུས་ཙམ་ནས་ཨ་ནི་འདི་ཕ་གི་གི་གཞི་ཁོ་རང་ལ་ཡ་ཨ་ནི་ཡི་དྭགས་ཀྱིས་མཐོང་ཡས་དང་ང་ཚོས་མཐོང་ཡས་འདི་ཆ་ཤས་ཅིག་ཁ་ཤས་འདི་ཅིག་ཁོ་ཆ་ཤས་ཅིག་ཡོད་པའི་ཁ་ཅིག་ཕ་གི་ད་ག་རང་ལ་ཁ་ཤས་ད་ཁ་ཤས་འདི་ད་ཁུ་བ་ད་ག་རང་ལ་ཡོད་པའི་གི་ཆ་འདྲ་བོ་ཅིག་གསུང་དགོས་ཟེར་བ་འདི་འདྲ་ག་ནས་ཡིན་ན། ལགས་སོ། ད་འདི་བསོད་ནམས་ལགས་ཀྱིས་སྤྱིར་བཏང་ད་ལན་གྱི་ཕྱོགས་ལ་ཏོག་ཙམ་གསུངས་སོང་། ཕ་གི་ལ་ཆ་དེ་འདྲའི་གི་ཆ་རེ་རེ་མེད་པ་ཡིན་ན་ཨ་ནི་ཁག་པོ་འདུག་ཚད་མ་ཆགས་ཀྱི་མ་རེད་ཟེར་བ། ད་ལྟ་འདི་གསུངས་རོགས། ད་ལྟ་འདི་ཚད་མ་ལ་འདི་གཅིག་ཚད་མ་ཡིན་པ་དང་གཞན་པ་ཚད་མ་མ་ཡིན་པ་ཆགས་ན་ཚད་མ་ལ་ནི་ད་ཚད་མ་བཞག་མ་ཤེས་པ་ཆགས་ཀྱི་རེད་གསུངས་རོགས། ཚད་མ་བཞག་མ་ཤེས་ཆགས་ཀྱི་འདུག་ད་འདི་ཚད་མ་ཡིན་པའི་དབང་དུ་བཏང་ན་དཀའ་ངལ་ག་ཡོད་རེད་ད། དེ་གསུམ་ཀ་ཚད་མ་ཡིན་པའི་དབང་དུ་བཏང་ན། གལ་སྲིད་ལྷ་ཡིས་མཐོང་པ་དེ་ཚད་མ་རེད། ལྷ་ཡིས་རང་གང་མཐོང་པ་དེ་ཚད་མ་རེད། ཡི་དྭགས་ཡིས་གང་མཐོང་པ་དེ་ཡི་དྭགས་རང་ཉིད་ཚད་མ་རེད། མི་ཡིས་གང་མཐོང་པ་དེ་ལ་མི་རང་ཉིད་ཚད་མ་རེད་ལབ་ཀྱི་རེད་བ། མཐོང་བ་ནི་དེ་དག་གིས་མཐོང་བ་ནི་ཐ་སྙད་པའི་ཚད་མ་ཡིན་ལ་ལབ་ཀྱི་ད་དེ་ཡིན་པའི་དབང་དུ་བཏང་རོགས། དེ་ང་ཚོས་ངོས་འཛིན་ཡོད་ན། ཨ་ནི་དཀའ་ངལ་ག་རེ་ཡོད་རེད་ད། དཀའ་ངལ་སེལ་རེད་བས། དཀའ་ངལ་སེལ་མ་ད་འདི་ག་རྒྱུ་མཚན་ཧ་གོ་དགོས་ད། ད་ང་ཚོས་རྒྱུ་མཚན་འདི་ཤེས་དགོས་པ་རེད་བ་དེ་ད་ཏོག་ཏོག་ད་འདི་ཚད་མ་ཡིན་པ་དེ་ང་ཚོས་ད་དཔེ་བྱས་ན་ཐ་སྙད་པའི་ཚད་མ་རེད། ག་ལ་ན་མི་རང་རང་གིས་ག་རེ་མྱོང་བ་དེ་ཆུ་འཐུང་གི་ཡོད་རེད། ཆུ་འཐུང་བ་ནི་ཆུ་ཡི་ལས་ཀ་བྱེད་ཀྱི་ཡོད་རེད་ར། དེ་འདྲའི་གི་ཐོག་ནས་ང་ཚོ་ཚད་མ་བཞག་གི་ར། དེ་ནང་བཞིན་ཡི་དྭགས་ཀྱིས་ཆུ་འཐུང་རྣག་ཁྲག་འཐུང་བ་ནང་བཞིན་རྣག་ཁྲག་གི་བྱ་བ་བྱེད་ཀྱི་ཡོད་རེད། ལྷ་ཡི་བདུད་རྩི་འཐུང་བ་ནང་བཞིན་བདུད་རྩི་གི་བྱ་བ་བྱེད་ཀྱི་ཡོད་རེད་བ། དེ་ཡིན་ཙང་ཁོ་རང་ཚོ་ཚད་མ་རེད་ཟེར་བ། ཚད་མ་ཁོ་རང་ཚོ་སྣང་ཆ་མི་འདྲ་བ་ཡོང་བ་དེ་ཀརྨ་ལགས་གསུངས་པ་ནང་བཞིན་རང་གི་རྒྱུད་ཀྱི་ཨ་ནི་བག་ཆགས་སད་སྟོབས་ཀྱིས་རེད་ཟེར་བ། ཐུན་མོང་མ་ཡིན་པའི་བག་ཆགས་སད་སྟོབས་ཀྱིས་རེད། དེ་འགྲིག་གི་འདུག་རེད་བ། ད་གལ་སྲིད་ལྷ་གིས་བདུད་རྩི་འཐུང་བ་དེ་ལ་ལྷ་ཚད་མ་སོང་རེད། ཨ་ནི་མི་གིས་ཆུ་འཐུང་བ་དེ་ཚད་མ་སོང་རེད། ཨ་ནི་ཡི་དྭགས་ཀྱིས་རྣག་ཁྲག་འཐུང་བ་དེ་ཚད་མ་སོང་རེད་ལབ་པ་ཡིན་ན། ཨ་ནི་ད་དེ་ཙམ་དེ་ང་ཚོ་ཚད་མ་སོང་སྟངས་དེ་འགྲེལ་བཤད་རྒྱག་ཚར་རེད་བ། ཨ་ནི་མི་འདྲ་བ་ཡོད་པའི་རྒྱུ་མཚན་དེ་བག་ཆགས་ཀྱི་ལས་ཀྱི་བག་ཆགས་ཀྱི་རྐྱེན་པས་ཡིན་ལབ་ཅིག་འགྲེལ་བཤད་རྒྱབ་པའི་དབང་དུ་བཏང་ཕྱིར་བ། ད་དེ་ཡིན་པ་ཡིན་ན་ད་ཚད་མ་སོང་ས་གསུམ་མི་འདྲ་བ་ཆགས་སོང་བ། དེ་ཡིན་ན་ནི་སྐྱོན་ག་ཡོད་རེད་ད། དཀའ་ངལ་ག་ཡོད་ད་སྐྱོན་མ་ལབ་ད་ར་དཀའ་ངལ་ག་ཡོད་ན། ང་དྲི་བ་ཅིག་ཡོད་རེད་བ། དང་པོ་ང་དེ་མགོ་ཚོས་གི་འདུག་དེ་སེམས་ཙམ་པའི་གི་ལུགས་ག་ལ་བཤད་ཀྱི་ཡོད་རེད་པས། ཡང་དབུ་མ་ཐལ་འགྱུར་བའི་ལུགས་ག་ལ་བཤད་ཀྱི་ཡོད་རེད་པས། འོ་ད་དེ་དབུ་མ་ཐལ་འགྱུར་བའི་གི་ཕལ་ཆེར་ཁས་ལེན་བྱེད་དགོས་ཡོད་ས་རེད། ཚད་མ་སོང་བ་དེ། དབུ་མ་ཨ་ནི་མ་རེད། འོ་ད་ལྟ་སེམས་ཙམ་པ་གི་སེམས་ཙམ་པ་ལ་འདི་ཁྱབ་ཀྱི་ཡོད་རེད་པས། ཇི་ལྟར་ནི་དྲི་བ་ཁོ་རང་། འདི་སེམས་ཙམ་པའི་གི་འདི་ངོས་ལེན་བྱེད་ཡོད། ལའང་དགེ་ལེགས་ལགས་ཅིག་གསུངས་ཡོད་ས་རེད། ངོས་ལེན་བྱེད་ཀྱི་རེད་པས། ལའང་སེམས་ཙམ་པའི་ངོས་ལེན་བྱེད་ སེམས་ཙམ་པའི་ཕྱི་རོལ་དུ་མེད་གསུངས་པ་རེད་བ། ཕྱི་རོལ་དུ་མེད་གསུངས་དུས་ཙམ་ནི་འདི་སེམས་ག་ཚོད་ད་ག་ཚོད་སེམས་ཙམ་ངོས་ལེན་འདི་ཁྱབ་པོ་ཁོ་རང་མ། མ་རེད་མ་རེད། སེམས་ཙམ་པས་འདི་ངོས་ལེན་བྱེད་ཀྱི་རེད་བསོད་ནམས་ལགས། སེམས་ཙམ་པས་ སེམས་ཙམ་པ་གི་ འདི་ཁས་ལེན་བྱེད་ཀྱི་ཡོད་རེད། འདི་སེམས་ཙམ་པས་ཁས་ལེན་བྱས་པ་འདི་གང་ད་ལྟ་ཐེག་བསྡུས་ནས་གསལ་གྱི་འདུག་ད་ལྟ་འཕགས་པ་ཐོགས་མེད་ཀྱི་ཐེག་བསྡུས་ནས། འདི་ཕྱི་རོལ་ད་འདི་ཕྱི་རོལ་དུ་ཡོད་པ་བསྟན་གྱི་འདུག་ཕྱི་རོལ་ཡོད་བསྟན་གྱི་ཡོད་མ་རེད། འདི་ཕྱི་རོལ་མེད་པའི་རྒྱུ་མཚན་ལ་དྲངས་ཀྱི་ཡོད་རེད་སེམས་ཙམ་པས་ར། ཡིན་ན་ད་ལྟ་འདི་དཔེ་བྱས་ན་གང་དེ་ད་ལྟ་ངས་མདོར་བསྡུས་ཞུ་བ་ར། འདི་ནི་དགེ་ལེགས་ལགས་ད་ལྟ་དགོངས་ཚུལ་གསུངས་ཡོད་ས་རེད། ད་ལྟ་ཐེག་བསྡུས་ལ་ནས་དེ་ལུང་དྲངས་འདུག་རྗེ་རིན་པོ་ཆེ་ད་ལྟ་དེ་ལ་ཐེག་བསྡུས་འདི་ད་ལྟ་འཕགས་པ་ཐོགས་མེད་ཀྱིས་མཛད་པ་ཅིག་རེད་བ་གཞུང་། ཨ་ནི་དེ་ན་སེམས་ཙམ་པའི་ད་ལྟ་ལྟ་བ་དེ་མར་གཏན་ལ་ཕབ་གནང་གི་ཡོད་རེད་བ། ད་ལྟ་ཡི་དྭགས་དུད་འགྲོ་མི་རྣམས་དང་། ལྷ་རྣམས་ཇི་ལྟར་རིགས་རིགས་སུ། དངོས་ཀྱི་ཡུལ་ཡིན་ནི་ཐ་དད་ཕྱིར། དོན་མ་གྲུབ་པར་འདོད་པ་ཡིན། དེ་ཡིན་ཙང་དེ་ཡིན་དུས་ཡི་དྭགས་དང་དུད་འགྲོ་དང་མི་ལ་ཨ་ནི་རང་རང་གི་ད་ཅིག་རིགས་མི་འདྲ་བའི་རྐྱེན་གྱིས་ཨ་ནི་དངོས་པོ་གཅིག་དེ་ཨ་ནི་ཐ་དད་མཐོང་གི་ཡོད་རེད། དེ་ཡིན་དུས་ཨ་ནི་དེ་འདྲས་དངོས་པོ་ཐ་དད་པ་གསུམ་དེ་ཕྱི་རོལ་ལ་ཡོད་སྲིད་ཀྱི་མ་རེད་བ་ཟེར་བ། གཞི་གཅིག་ལ་དམིགས་བྱས་དངོས་པོ་ཐ་དད་པ་གསུམ་ཡོད་སྲིད་ཀྱི་མ་རེད། དེ་ཡིན་ཙང་དོན་མ་གྲུབ་པར་འདོད་པ་ཡིན། དོན་མ་གྲུབ་པ་ལབ་ཡ་དེ་ཕྱི་རོལ་དོན་དུ་མ་གྲུབ་པ་ད་དགེ་བཤེས་ལགས་གསུངས་གནང་སོང་བ། དེ་ཡིན་ཙང་ད་ལྟ་ལྷ་མི་ཡི་དྭགས་གསུམ་ལ་སྣང་ཚུལ་མི་འདྲ་བ་གསུམ་ཡོད་པ་དེ་སེམས་ཙམ་པ་ཡིན་ན་ཕྱི་དོན་མེད་པའི་གི་ཨ་ནི་རྒྱུ་མཚན་ལ་བཀོད་ཀྱི་ཡོད་རེད་ད། ཡིན་ཙང་ཕྱི་དོན་ཡོད་པ་ཡིན་ན་མི་འདྲ་བ་གསུམ་ཡོད་དགོས་ཀྱི་འདུག་ཕྱི་རོལ་ལ། དེ་ཡོད་མ་རེད། དེ་ཡིན་ཙང་ལྷ་མི་ཡི་དྭགས་གསུམ་སྣང་བསྡད་དེ་རང་གི་སེམས་ཀྱི་སྟེང་གི་བག་ཆགས་སད་སྟོབས་ཙམ་གྱིས་སྣང་བ་རེད། ཕྱི་རོལ་དོན་དུ་གྲུབ་པའི་ཆུ་དང་རྣག་ཁྲག་དང་བདུད་རྩི་ཡོད་མ་རེད་གསུང་གི་ཡོད་རེད་བ། དེ་ཡིན་ཙང་དེ་སེམས་ཙམ་པས་ཁས་ལེན་ཞུ་གི་ཡོད་རེད། དེ་ད་ལྟ་ཁས་ལེན་ཞུ་བ་མ་ཟད། ཕྱི་དོན་མེད་པའི་རྒྱུ་མཚན་ལ་འགྲོ་གི་ཡོད་རེད་བ། ཨ་ནི། མ་ད་ཨ་ནི་ཡང་དེ་ལ་རབ་དགའ་ལགས་དེ་ལ་དངོས་གཅིག་བྲིས་འདུག་བ། བརླན་ཞིང་གཤེར་བ་འདི། བརླན་ཞིང་གཤེར་བ་འདི་ཡོད་རེད་ཡོད་མ་རེད། བརླན་གཤེར་བ་ཡོད་སྲིད་ཀྱི་རེད་བ། དངོས་གཅིག་ཡོད་སྲིད་ཀྱི་རེད་བ། འོ་འདི་ད་འོ་འདི། དེ་ལ་ཡང་ཐེག་བསྡུས་སུ་དངོས་པོ་གཅིག་གང་ཡིན་པ་དང་ཟེར་བ། སོ་སོ་མཐོང་ཚུལ། སོ་སོ་མཐོང་ཚུལ་གསལ་བར་མ་བཤད་དོ་ལབ་ནས་གསུངས་འདུག་བ། དེ་ལ་འདི་ལྟར་བརླན་ཞིང་གཤེར་བ་འདི་ཡོད་དམ་མེད་ག་ལ་ཅིག་ཐུག་ཡོང་གི་འདུག་བ། ཡང་སྐད་ཆ་ཅིག་སེམས་ཙམ་པ་གིས་ཡང་འདི་ཁས་ལེན་གྱི་རེད། ཡུལ་གྱི་ཕྱོགས་ལ་བརླན་ཞིང་གཤེར་བ་ཅིག་ཡོད་རེད་ཡོད་མ་རེད། ད་བརླན་ ཡུལ་གྱི་ཕྱོགས་ལ་ རེད་རེད་རེད། དངོས་པོ་གཅིག་དངོས་པོ་གཅིག་བརླན་ཞིང་གཤེར་བ་འདི་ཡོད་རེད་ཡོད་མ་རེད། སེམས་ཙམ་པའི་ལུགས་ལ། ཡོད་ཆོག་གི་རེད་བ། ག་ལ་ན་ཁྲག་འདི་བརླན་གཤེར་བ་རེད། ཆུ་བརླན་གཤེར་བ་རེད་བ། བདུད་རྩི་བརླན་གཤེར་བ་རེད་བ། ཨ་ནི་ཡོད་ན་ཕྱི་རོལ་དོན་དུ་ཁས་ལེན་གྱི་ཡོད་རེད་པས། མ་རེད་མ་རེད། སེམས་ཙམ་པས་དེ་ཕྱི་རོལ་དོན་དུ་ཁས་ལེན་གྱི་མ་རེད་བ། དེ་དེ་ལེན་གྱི་རྩ་བ་ཉིད་ནས་ལེན་གྱི་མ་རེད། ལེན་གྱི་མེད་ན་ཨ་ནི་བརླན་ཞིང་གཤེར་བ་འདི་ཨ་ནི་ག་རེ་རེད་ལབ་ནི་ད་དྲི་བ་ཡོང་འདི་རེད་ཤག་བརླན་གཤེར་བ་འདི་ཡང་ཁོ་རང་གི་བག་ཆགས་སད་སྟོབས་ཀྱིས་དམིགས་པ་རེད་བ། ཁོ་རང་གིས་རང་རང་གི་ངས་ལབ་ན་རེད་ད་ཀུན་གཞི་འདི་གི་བག་ཆགས་སད་པའི་སྟོབས་ཀྱིས་ཁོ་རང་ལ་བརླན་གཤེར་བ་ཞིག་མཐོང་གི་ཡོད་རེད། ཡིན་ན་བརླན་གཤེར་བ་གཅིག་པ་ཡིན་ན་ཡང་ཨ་ནི་ད་བརླན་གཤེར་བ་ཡིན་པའི་གཅིག་པ་ཡིན་ན་ཡང་ཁོ་རང་ཡི་དྭགས་ལ་རྣག་ཁྲག་སྣང་ཡ་དང་མི་ལ་ཆུ་སྣང་ཡ་དེ་ཚོ་ལོགས་ཀ་ལོགས་ཀ་ཡོང་སྲིད་ཀྱི་རེད་བ། དེ་འདྲས་གསུང་གི་མེད་ན་དྲན་གྱི་འདུག་དེ་གལ་སྲིད་ང་རང་ཚོའི་གི་དངོས་པོ་ད་ག་ལོག་རེད། ཕྱི་རོལ་གྱི་དངོས་པོ་ག་རེ་ནི་ཆུ་དང་དེ་རང་རང་གི་བག་ཆགས་སད་སྟོབས་ཀྱི་རྐྱེན་གྱིས་ཟེར་བ་རྣམ་ཤེས་ཀྱིས་སྐྱེ་གི་ཡོད་ན། རེད་རེད་རེད། ཨ་ནི་ཕྱི་རོལ་ལ་ཡང་བརླན་ཞིང་གཤེར་བ་ཅིག་དགོས་ཡ་ཁོ་རང་མི་འདུག་བ། དྲི་བ་ཁོ་རང་ ཕྱི་རོལ་ལ་ཡོད་མ་རེད། དབུ་མ་ཐལ་འགྱུར་བ་ཡིན་ན་འགྲིག་གི་འདུག་མ་རེད། དབུ་མ་ཐལ་འགྱུར་བ་ལ་འགྲིག་གི་འདུག་ག་ཞིག་ན་དབུ་མ་ཐལ་འགྱུར་བ་ལ་ཡོད་པ་ཁས་ལེན་གྱི་ཡོད་རེད་བ། རྣམ་རྒྱལ་ལགས། དེ་ལ་ད་ལྟ་འདི་ནང་ལོགས་ཕྱི་རོལ་ལ་བརླན་གཤེར་བ་ཡོད་རེད་ག་བ་གསུངས་ཤག་དེ་ཅིག་སྟོན་གནང་དང་། ཕྱི་རོལ་ལ་བརླན་ཞིང་གཤེར་བ་ཅིག་མེད་ན་རེད་བ། འདི་དངོས་གཅིག་ལས་བྱོས་རེད་བ། དངོས་གཅིག་ཏུ་ཡོད་ཚུལ་ དངོས་པོ་གཅིག་ཡིན་ན་ཡང་དངོས་པོ་གཅིག་དེ་འོང་དེ་ལ་དངོས་པོ་གཅིག་དེ་ག་བ་ལ་ཡོད་རེད། ལབ་མེད་ད་དེ། སེམས་ཙམ་པའི་གི་ངས་ལབ་ན་ཕར་མདོ་སྡེ་པ་ལ་སོགས་པ་ཕྱི་དོན་ཁས་ལེན་མཁན་ལ་ཕར་ཐལ་བ་བཏང་བ་རེད་བ། ཁྱེད་རང་གིས་དངོས་པོ་གཅིག་ལ་དམིགས་བྱས་ཨ་ནི་ལྷ་མི་ཡི་དྭགས་གསུམ་གྱི་བཏགས་ཡོང་དུས་སྣང་བ་མི་འདྲ་བ་གསུམ་ཡོང་གི་འདུག་ཨ་ཟེར་ལབ་པ་རེད་བ། ད་ལྟ་སློབ་དཔོན་ཐོགས་མེད་ཀྱིས། དེ་ཡིན་པ་ཡིན་ན་དེ་འདྲའི་གི་ཐ་དད་པ་གསུམ་ཡོད་དགོས་ཀྱི་རེད། དེ་ནི་ཡོད་སྲིད་ཀྱི་མ་རེད་བ། དེ་ཡིན་ཙང་ཕྱི་དོན་ཡོད་མ་རེད་དེ་གསུང་གི་ཡོད་རེད་བ། དེ་ཡིན་ཙང་ད་འདི་ད་འདུག་ད་འདི། དེ་མདོ་སྡེ་པ་ལ་ཕར་ཐལ་བ་བཏང་གི་ཡོད་པ། མདོ་སྡེ་པ་ཐལ་བ་བཏང་། ཨོ་ཁེ། ཨ་ལས་འདི་འདྲ་ཡིན་ན་འགྲིག་ཤག་ཡ་ཡ། ཨོ་དགེ་ལེགས་ལགས་ད་ལྟ་ཅིག་ཕྱག་བརྐྱངས་གནང་དེ་གསུང་རོགས་གནང་ད་དགེ་ལེགས་ལགས། ལགས། ར་གོ་ལགས་ཁྱེད་རང་གི་དྲི་བ་འདི་བཀོད་གནང་སོང་དེ་ག་ས། མི་དེ་མི་ལ་དེ་ནི་ཨ་ནི་རླན་གཤེར་ཆེ་བ་དེ་ཆུ་གནང་གི་ཡོད་རེད། ན་ཨ་ནི་ལྷ་དེ་ཚོ་ལ་ད་བདུད་རྩི་གནང་གི་ཡོད་རེད་རླན་གཤེར་ཆེ་བ་དེ། ད་དེ་ལ་ཨ་ནི་ག་རེ་དེ་འདྲས་གནང་ན་དེ་ག་རེ་སྐྱོན་ག་རེ་ཡོད་རེད་གསུངས་སོང་། རེད་བ། དེ་དྲི་བ་དེ་རེད་བ། འདི་ད་དུང་ངས་གསལ་བཏང་ན་རེད་བ། འདི་གནང་བ་ཙམ་མ་ཡིན་པ་རེད་བ། འདི་གནང་བ་འདི་ཚད་མ་སོང་རེད་རེད་བ། མི་ལ་ཆུ་གནང་བ་འདི། ཨོ་ཚད་མ་སོང་རེད། ད་འདི་རེ་རེ་ནས་ཚད་མ་ཕྱིན་པ་ཡིན་ན་རེད་བ། ཚད་མ་སོང་བ་ཡིན་ན་ཨ་ནི། ད་ལྟ་འདི་དྲི་བ་བཏང་མཁན་འདི་གིས་ད་ཁོ་རང་ལ་ཅིག་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད། ད་ཁོ་རང་ཡང་དྲི་བ་བཏང་ཡོང་དུས། ཨ་ལས། འདི་དང་པོ་ད་དགེ་བཤེས་ལགས་ཀྱིས་འདི་དྲི་བ་འདི་བཏང་ན་འདི་ང་འདི་འདྲ་རེད་གོ་ས་འདི་གི་འདི་ཚད་མ་ཚང་མ་ལ་ཡིན་ཆོག་གི་རེད། འདི་ཚང་མ་ཚད་མ་རེད་ནས་འདི་བློ་འདི་ཚད་མ་རེད། ནས་འདི་ཁྱེད་སྐྱོན་ཡོད་མ་རེད། འདི་འདྲ་རེད་གསུངས་ས། རེད་རེད། ཡིན་ནའི་ཁྱེད་རང་མ་རེད་པས། འདི་རེད། འདི་ཟེར་བ་ད་ལྟ་བློ་འདི་ཚད་མ་རེད་ལབ་བྱས་ཁས་ལེན་དགོས་རེད་བ། དེ་ནི་ཡིན་པ་བྱེད་རེད་བ། ཚད་མ་ཡིན་ཡིན་པའི་དབང་དུ་བཏང་། ཡིན་པ་ཡིན་ན་ད་བདག་གིས་རྣག་ཁྲག་མཐོང་ཡོང་དུས། ད་ཁོ་རང་རྣག་ཁྲག་ངོ་མ་ཞིག་མཐོང་གི་ཡོད་རེད་བ། རྣག་ཁྲག་ད་བློ་གིས་བཟོས་པ་ཡིན་རེད། རྣག་ཁྲག་ལས་ཀ་བྱེད་ཀྱི་ཡོད་རེད་བ། ཨ་ནི་ད་མིག་གིས་ལྟ་ཡོང་དུས་ཆུ་མཐོང་གི་ཡོད་རེད་བ། ཨ་ནི་ཆུ་མཐོང་བ་མ་ཟད་ཆུ་གི་ལས་ཀ་བྱེད་མཁན་གྱི་ཆུ་ཅིག་མཐོང་གི་ཡོད་རེད་བ། ཡིན་ཙང་ཆུ་ངོ་མ་ཅིག་མཐོང་གི་ཡོད་རེད་བ། དེ་ཡིན་དུས་མིག་གི་མིག་ཤེས་དེ་ལ་ཆུ་མཐོང་བ་ནང་བཞིན་ཆུ་ལ་ཚད་མ་སོང་རེད་བ། མིག་གི་མིག་ཤེས་དེ། ཡི་དྭགས་ཀྱི་མིག་གི་རྣམ་པར་ཤེས་པ་དེ་རྣག་ཁྲག་ལ་ཚད་མ་སོང་རེད་བ། དེ་ན་ཚད་མ་ལབ་པ་ཡིན་ན་གསར་དུ་མི་བསླུ་བའི་ད་གསར་དུ་མི་བསླུ་བའི་རིག་པ་ཅིག་རེད་བ། ཤེས་པ་ཅིག་དེ་ཡིན་དུས་རང་གི་ཡུལ་ལ་འཇུག་ཡུལ་ལ་མི་བསླུ་བའི་རིག་པ་མི་འཁྲུལ་བའི་རིག་པ་ཅིག་རེད་བ། ད་དེ་འདྲ་ཡིན་པ་ཡིན་ན། ཨ་ནི་གལ་སྲིད་ད་ལྷ་དང་མི་དང་ཡི་དྭགས་དེ་གསུམ་པོ་གིས་རང་རང་གི་ཡུལ་ལ་མི་བསླུ་བ་ཡིན་པ་ཡིན་ན་རེད་བ། མིག་ཤེས་དེ། ཨ་ནི་ད་ལྟ་དེ་དྲི་བ་ཅིག་བཏང་འདུག་བ། འདི་ན་ད་ང་ཚོ་ད་ལྟ་ཁྱུག་སློག་རེད་བ། དེ་གསུམ་པོ་དེ་ཚད་མ་ཡིན་ན་ཨ་ནི་ད་དཀའ་ངལ་ག་རེ་འཕྲད་ཀྱི་ཡོད། ད་དྲི་བ་བཏང་མཁན་དེ་ལ་ད་འདི་དྲི་བ་བཏང་མཁན་དེ་ང་རང་ཚོ་ཡིན་སྲིད་ཀྱི་རེད་ད། ཕྱོགས་གཅིག་ནས་ལྟ་ན་ང་ཚོ་ཡིན་དགོས་ངེས་འགྲོ་གི་རེད། ག་ལ་ན་འདི་དོགས་པ་འདི་གནད་འགག་ཆེན་པོ་རེད་ཞུ་དོ། ཨ་ནི་འདི་དོགས་པ་འདི་དངོས་གནས་ཡང་དག་པ་རེད་འདུག་མི་འདུག་ང་ཚོ་བསམ་བློ་བཏང་ཡ་འདི་གནད་འགག་ཆེན་པོ་ཡིན་ས་རེད་དྲན་གྱི་འདུག་ད་ད་ལྟ་འདི་དོགས་པ་འདི་ག་བ་ནས་ཡོང་གི་ཡོད། ད་འདི་ལ་གཞི་བཞག་བྱས་རེད་བ། ཚད་མ་སོང་བའི་དབང་དུ་བཏང་པ་ཡིན་ན། ད་ལྟ་འདི་གཤམ་དེ་ལ་ཨ་ནི་གཞི་གཅིག་མི་མཐུན་པ་དེ་དག་མི་མཐུན་པ་དེ་དག་ཏུ་ཚད་མས་གྲུབ་ན་རྣག་ཁྲག་དང་རྣག་ཁྲག་མ་ཡིན་པ་གཉིས་མི་འགལ་ཞིང་། ཚད་མས་གྲུབ་པ་ལ་ཡང་ཡིད་བརྟན་མེད་པར་འགྱུར་རོ་ལབ་བྱས། ད་འདི་ཁོ་རང་གི་དོགས་པ་གཙོ་བོ་དེ་འདི་རེད་དོ། དེ་ཡིན་དུས་འདི་དོགས་པ་དེ་ག་རེ་ཞུ་དགོས་རེད་ད། ག་ལ་ན་རྗེ་རིན་པོ་ཆེ་གི་གཤམ་དེ་འདི་ལ་ལན་སྐྱོན་དགོས་རེད་བ། ཨོ། དེའི་དོན་དག་ག་ཡིན་ན། ད་གཞི་གཅིག་མི་མཐུན་པ་དེ་དག་ཏུ་ཚད་མས་གྲུབ་ན། ཨ་ནི་རྣག་ཁྲག་དང་རྣག་ཁྲག་མ་ཡིན་པ་གཉིས་མི་འགལ་ཞིང་། ཚད་མས་གྲུབ་པ་ལ་ཡང་ཡིད་བརྟན་མེད་པར་འགྱུར་རོ་ལ། ད་ཁོ་རང་ལ་དེ་ཟེར་བ། གལ་སྲིད་འདི་གསུམ་པོ་ཚད་མ་ཡིན་པའི་དབང་དུ་བཏང་ན། ཨ་ནི་རྣག་ཁྲག་དང་རྣག་ཁྲག་མ་ཡིན་པ་གཉིས་དེ་མི་འགལ་བ་ཆགས་ཀྱི་མ་རེད་པས། འདི་ཆགས་པ་ཡིན་ན་ཨ་ནི་ཚད་མས་གྲུབ་པ་ལ་ཡང་ཡིད་བརྟན་མེད་པ། ད་ཚད་མས་གྲུབ་པ་ལ་ཚད་མ་ལ་ཡིད་བརྟན་མེད་པ་ཆགས་རེད་བ། ག་ལ་ན། རྣག་ཁྲག་ལ་ཚད་མ་སོང་བ་དང་རྣག་ཁྲག་མ་ཡིན་པ་ལ་ཚད་མ་སོང་བ་གཉིས་ཀའི་ཚད་མ་ཡིན་ན། ཨ་ནི་ཚད་མ་ངོ་མ་ག་འདི་རེད་ར། རེད། དེ་འདྲའི་གི་ད་དོགས་པ་ རེད། ཚད་མ་ངོ་མ་ག་འདི་རེད། དེ་ཨ་ནི་མི་ལ་ཆུ་ཡིན་ལབ་ན་ཨ་ནི་དེ་མི་ལ་ཆུ་གནང་གི་ཡོད། ཨ་ནི་དེ་ཚད་མ་ཡིན་ལབ་ན་ཨ་ནི་དེ་ཡང་ཁྱབ་པ་མ་བྱུང་རེད་ཡིན་ས་རེད་བ། གོ་གོ་ཁྱབ་པ་མ་བྱུང་ག་རེ། ག་རེ་ལ་ཁྱབ་པ་མ་བྱུང་། དེ་རྟགས་རེད་ད། དང་པོ་ད་དགེ་ལགས་ཀྱིས་དགེ་བཤེས་ལགས་ཀྱིས་ཁྱེད་རང་ལ་དྲི་བ་དེ་བཀོད་གནང་སོང་། ཨ་ནི་ཆུ་ནང་གི་རླན་གཤེར་ཆེ་བ་དེ་ཆོས་ཅན་ར། ངས་དེ་ཆོས་ཅན་ར་དེ་ཨ་ནི་ཨ་ལས་དེ་ག་ས་ ངས་དགེ་ལེགས་ལགས་ལ་བཏང་བ་ར། དགེ་ལེགས་ལགས་ལན་སྐྱོན། རླན་ཆེ་བ་ཆོས་ཅན། ཆུ་ཡིན་ཏེ། ཨ་ནི་དེ་རླན་ཆེ་བ་དེ་ལ་དམིགས་མཁན་གྱི་ཆུ་དུ་དམིགས་མཁན་གྱི་ཤེས་པ་དེ་ཚད་མ་ཡིན་པའི་ཕྱིར་ལབ་ན། ཨ་ནི་རླན་ཆེ་བ་དེ་ཆུ་རེད་པས། ཆུ་རེད་དེ་ཆུ་རེད་ལབ་དགོས་ར། ཨ་ནི་ཁྱེད་རང་ཡང་འདོད་ལབ་ར། ཆུ་ཡིན་པར་ཐལ་ལབ་ན་འདོད། འདོད་འདོད། ཨ་ནི་རླན་ཆེ་བ་ཆོས་ཅན། ཨ་ནི་རྣག་ཁྲག་ཡིན་པར་ཐལ། ཅི་ཕྱིར། ཨ་ནི་རྒྱུ་མཚན་གཅིག་པ་ར། རིགས་པ་མཚུངས་པའི་ཕྱིར། ག་ལབ་ན་ཡི་དྭགས་ཀྱི་མིག་ཤེས་དེ་ལ་ཚད་མ་ཡིན་པའི་ཕྱིར། རྣག་ཁྲག་མཐོང་མཁན་ལ་ཚད་མ་ཡིན་པའི་ཕྱིར། ལ། ཨོ་དེ་ད་དེ་ཁྱད་པར་མ་བྱུང་ལེགས། ཨ་ལེ། དེ་ཁྱད་པར་མ་བྱུང་འགྲོ། ཨ་ལེ་ཡི་དྭགས་ཀྱི་མིག་ཤེས་ཚད་མ་རྣག་ཁྲག་ལ་ཚད་མ་སོང་ན་ཨ་ནི་གཞི་དེ་རྣག་ཁྲག་ཡིན་མ་བ་ཚད་མ། འདོད། རེད། ཨ་ནི་འགྲིག་གི་འདུག་ཨ་ནི་ཅི་ཕྱིར་ར་ཅི་ཕྱིར་ར་ཅི་ཕྱིར་ར། ཁྱེད་རང་གི་ད་གིན་འདི་ད་ནོ་དེ་ཕྱིར་ར་ཨ་ནི་རྒྱལ་འགྲོ་ས་ཨ་ནི། ཨ་ནི་རེད་རེད། ད་གིན་ཁྱེད་རང་གི་མ་རེད་ལ་ཨ་ནི་དེ་རྣག་ཁྲག་རོ་ཨ་ནི། གཞི་དེ་རྣག་ཁྲག་རོ་ཨ་ནི་ཤེས་པ་རྣག་ཁྲག་རོ། ཨ་ལེ་འགྲིག་གི་འདུག་ཨ་ནི་རྣག་ཁྲག་ཡིན་པ་ཆུ་ཡིན་པ་དང་ཆུ་མ་ཡིན་པ་དེ་མི་འགལ་བར་ཐལ། འདི་ཡོང་དེ་འདི་མི་འགལ་ལབ་ན་འགྲིག་གི་རེད་སོང་། དེ་འགྲིག་གི་ཡོད་ས་རེད། ཨ་ལེ་རེད། ཆུ་ཡིན་པ་དང་ཆུ་མ་ཡིན་པ་གཉིས་མི་འགལ་བར་ཐལ། དེ་མིག་གི་ཚད་མ་ལ་འགལ་བ་ཡིན། ཡིན་ན་ཡང་ཚད་མ་གཉིས་ལ་འགལ་བ་མ་ཡིན། ད་ཞུ་ཞུ་རིང་པོ་བཤད་ས་ཡོད་མ་རེད། ད་ཁྱེད་རང་ལ་འདོད་ད་ཅིག་ཕྱིར་འདི་མ་འདོད་ད་ས་ཡོད་མ་རེད། དེ་ལགས་སོ་ལགས་སོ། འགྲེལ་བཤད་རྒྱག་བསྡད་ན་ང་ཚོ་ཚང་མ་ལ་རིང་པོ་བཤད་ཡོད་ར། དེ་དགེ་བཤེས་ལ་འགྲེལ་བཤད་རྒྱག་བཅུག་མི་འདུག་ལོ་ལོ། ལན་ཁ་ཐུག་ལ་ལ་ལ། ཨ་ནི་ག་ཡིན་ཁྱེད་རང་གཞི་གཅིག་ཆུ་ཡིན་པ་དང་མ་ཡིན་པ་གཉིས་མི་འགལ་བར་ཐལ་ལབ་ན་ཁྱེད་རང་གིས་ཨ་ནི་ག་ལབ་རེད། ཅི་ཕྱིར། ཨ་ལེ་ཅི་ཕྱིར་རེད། ཨ་ནི་འགལ་གྱི་རེད་བ་འགལ་གྱི་རེད་བ། ད་ག་གཞི་གཅིག་ཨ་ནི་ཆུ་ཡིན་པ་དང་མ་ཡིན་པ་འགལ་རེད་བ། འགྲིག་གི་འདུག་འགལ་ན་འགྲིག་མ་འགལ་ལབ་ན། ཀྱང་འགལ་གྱི་མི་འདུག་ལབ་ན། འགལ་གྱི་མི་འདུག་ལབ་ན། འགྲིག་གི་འདུག་ཆུ་ཡིན་པ་དང་མ་ཡིན་པ་གཉིས་མི་འགལ་བར་ཐལ་ལབ་ན་ཁྱེད་རང་གིས་འདོད་ལབ་རེད་བ་ད། ཅི་ཕྱིར། ཅི་ཕྱིར་ཅི་ཕྱིར། མ་ཅི་ཕྱིར་ལབ་ན་ནི་ངས་ད་གིན་ལབ་ཀྱི་རེད་བ། ཨ་ནི་འདི་རྣག་ཁྲག་མ་ཡིན་པ་དང་ག་ལ་ཆུ་མ་ཡིན་པ་མ་ཡིན་པའི་ཕྱིར་ལབ་ཀྱི་རེད་བ། ཆུ་མ་ཡིན་པ་དང་ཆུ་གཉིས་འགལ་བའི་ཕྱིར། འདི་ཆུ། ཡིན་ན་ད་རྟགས་མ་གྲུབ་ལབ་ན། འདི་རྟགས་མ་གྲུབ་ལབ་ས་ཡོད་མ་རེད། ཆུ་མ་ཡིན་དང་མ་ཡིན་པ་འདི་མི་འགལ་བ་འདི་ཁྱེད་རང་ཡང་ད་གིན་འདོད་ལབ་ཚར་བ་ནི། ཨ་ནི་ང་ཚོ་ཨ་ནི་དེ་ལ་ཚར་གཅིག་རེད་ར། ཨ་ནི་ཡང་བྱ་བ་ཁོ་རང་རྒྱན་འགྲོ། ཡིན་ན་འདི་དགེ་ལེགས་ལགས་ཡང་ད་ལྟ་ང་གཉིས་ཅིག་དོགས་འདྲི་གནང་བ་ད་ཕར་ཚུར་ཅིག་དྲི་བ་དྲིས་ལན་བྱས་པ་དེ་དེའི་གནད་འགག་ད་རང་བབས་ཀྱི་འདུག་གཞི་གཅིག་གཞི་ག་ལ་ད་གཞི་གཅིག་ལབ་ན་གཞི་གཅིག་ལ་ཚད་མ་གཉིས་སོང་པ་ཡིན་ན་རེད་བ། ཚད་མ་འགྲོ་སྟངས་གཉིས་ཡོད་པ་ཡིན་ན། ཨ་ནི་གཞི་གཅིག་དེ་གཅིག་ཡིན་པ་དང་གཅིག་མ་ཡིན་པ་གཉིས་ཀ་ཡིན་པ་ན་དེ་གཉིས་མ་འགལ་བ་ཆགས་ཀྱི་འདུག་ཟེར་ལ་ད་དེ་འདྲའི་ཅིག་ལ་བབས་ཀྱི་འདུག་བབས་ས་དེ། མདོར་ན། ཆུ་ཡིན་པ་དང་ཆུ་མ་ཡིན་པའི་རྣག་ཁྲག་འདི་གཉིས་ཀ་ཨ་ནི་མི་འགལ་བ་ཆགས་ཀྱི་འདུག་ག་ལབ་ན་ཚད་མ་སོང་གི་འདུག་བ། གཉིས་ཀ་ལ་ཚད་མ་སོང་བ་རེད་འདུག་བ། ཡིན་ཙང་ད་འདི་དྲི་བ་འདི་ཡོང་ས་དེ་ནས་རེད་འདུག་བ། ག་ལབ་ན་ལྷ་མི་ཡི་དྭགས་གསུམ་ཀ་ལ་འདི་དེ་འདྲའི་བྱས་ནས་ཚད་མ་འགྲོ་གི་འདུག་ཟེར་བ། རྣག་ཁྲག་དང་ཆུ་ལ། དེ་བྱས་ན་གཞི་གཅིག་དེ་ཆུ་ཡིན། རྣག་ཁྲག་ཡིན་ལབ་ན་རྣག་ཁྲག་དེ་ཆུ་མ་ཡིན་པ་རེད་བ། ཨ་ནི་གཞི་གཅིག་དེ་ཆུ་དང་ཆུ་མ་ཡིན་པ་གཉིས་ཀའི་གི་གཞི་མཐུན་བཞག་གི་འདུག་ཟེར་བ། མི་འགལ་བ་ཆགས་ཀྱི་འདུག་འདི་བཞག་པ་ཡིན་ན་ད་ག་རང་གི་ཨ་ནི་ཚད་མ་དེ་ང་ཚོ་གཞལ་བྱ་ག་རེ་ཡིན་མིན་ལ་བརྟག་དཔྱད་ཚད་མ་བཞག་རེད་བ། གཞལ་བྱ་ལ་བསླུ་མི་བསླུ་གི་ཚད་མ། ཡིན་ན་ཚད་མ་ལ་ཡི་དེ་ལ་ང་ཚོས་ཨ་ནི་ཡིད་བརྟན་མེད་པ་ཆགས་ཀྱི་འདུག་ཡིད་ཆེས་བྱེད་ས་མེད་པ་ཆགས་ཀྱི་འདུག་ག་ལབ་ན། ཆུ་མ་ཡིན་པ་ལ་ཚད་མ་སོང་ལབ་ན་ག་འདི་འགྲིག་རེད་ལབ་ར། དེ་འདྲའི་རེད་ད་ཡིན་གོ་ར། འོ་འདི་ད་ང་རང་གི་བསམ་ཚུལ་ཡིན་ར། དེ་འདྲའི་རོ་ཅིག་ཡིན་ས་རེད། བསམ་གྱི་འདུག་དྲི་བ་འདི་གནད་འགག་དེ་རེད་ད། གནད་འགག་དེ་འདྲ་ཅིག་ལ་བབས་ཀྱི་ཡོད། ད་འདི་རྗེ་རིན་པོ་ཆེ་གིས་རྗེས་ནས་བཀའ་ལན་ཅིག་གནང་གི་འདུག་བསམ་དོན་བཀའ་ལན་ཅིག་གནང་ཡོད་ར། འདི་ང་ཚོ་ རེད་ཤག་མ་ད་ཡང་ར་པ་ལ། མི་དང་ཡི་དྭགས་དང་ལྷ་དང་ཁོང་ཚོ་གསུམ་བར་ལ་གཞི་མཐུན་ཡོད་རེད་པས། ངའི་དྲི་བ་འདི། ཁོང་ཚོ་གསུམ་བར་ལ་གཞི་མཐུན་ཡོད་རེད་པས་ལ། མི་ཡིན་ངེས་ཡི་དྭགས་ཡིན་ངེས་རེད་པས། ཨོ་མི་ཡིན་ངེས་ཡི་དྭགས་ཡིན་ངེས། མེད་ལ་ནི། ཁོང་ཚོ་གསུམ་བར་ལ་གཞི་མཐུན་མེད་ན་རེད་བ། ང་ཚོའི་གི་ཁོ་རང་ཚོའི་གི་སྣང་ཡུལ་ཡོད་རེད་བ། གཅིག་གིས་རྣག་ཁྲག་སྣང་གི་ཡོད་རེད། གཅིག་གིས་ཆུ་སྣང་གི་ཡོད་རེད། ཨ་ནི་གཅིག་གིས་བདུད་རྩི་སྣང་གི་ཡོད་རེད། འདི་གསུམ་བར་ལ་གཞི་མཐུན་ག་འདྲས་བཞག་དགོས་ད། ལྟ་ངན་གསུམ་དེ་ལ་གཞི་མཐུན་མེད་ན་ཟེར་བ། ལྟ་ངན་གསུམ་ཁོ་རང་གཞི་མཐུན་མེད་པ་ལོགས་ཀ་ཡིན་ན། ལྟ་ངན་གསུམ་པོ་དེ་གི་གཞི་གཅིག་ལ་དམིགས་ཀྱི་ཡོད་དམ་མེད་རྣམ་རྒྱལ་ལགས། ལྟ་ངན་གསུམ་ཁོ་རང་གཞི་ཁོ་རང་མཐུན་གྱི་ཡོད་མ་རེད་བ། ཨ་ལས་ཁོ་རང་ཚོ་གཞི་ མ་རེད། གཅིག་ནི་རེད་བ། གཅིག་མི་ཡིན་ན་ཡི་དྭགས་ཡིན་པ་ཁྱབ་ཀྱི་ཡོད་མ་རེད། ཡི་དྭགས་ཡིན་ན་ནི་ལྷ་ཡིན་པ་ཁྱབ་ཀྱི་ཡོད་མ་རེད། རེད་བ། རྣམ་རྒྱལ་ལགས་ཡ་ད་ལྟ་མི་ལ་ལྟ་མཁན་དེ་གཞི་མཐུན་ཡོད་མེད་ལྟ་གི་འདུག་ཨ། ངས་ལྟ་མཁན་གཞི་མཐུན་ཡོད་མེད་བརྩི་གི་མེད་ད། ལྟ་ས་གཞི་མཐུན་ཡོད་མེད་བརྩི་གི་ཡོད། ད་འོ་འདི་ལ་ཡིན། ད་ངས་འོ་འདི་ལ་ཡིན། ལྟ་ངན་ཁོ་རང་གཞི་མཐུན་མེད་ན་ཟེར་བ། ལྟ་ས་ཡུལ་དེ་གཞི་མཐུན་ག་འདྲས་ཆགས་ཀྱི་རེད་ལབ་པ་ད། རྣམ་རྒྱལ་ལགས་དང་ང་གཉིས་གཞི་མཐུན་ཡོད་མ་རེད་བ། རྣམ་རྒྱལ་ལགས་ཡིན་ངེས་ང་ཡིན་ངེས་གཞི་མཐུན་ཡོད་མ་རེད་བ། ང་རང་གཉིས་མ་རེད་ད། མ་རེད་ད། རབ་དགའ་ལགས་ང་གཉིས་གཉིས་དེ་གཞི་མཐུན་ཡོད་མ་རེད་པས། མ་རེད། རབ་དགའ་ལགས་ང་གཉིས་བར་ལ་གཞི་མཐུན་ཡོད་མ་རེད་པས། ང་རང་གཉིས་ཀ་མི་མ་རེད་པས། མི་ཡིན་པ་གཞི་མཐུན་མ་རེད་བ། ང་རང་གཉིས་ཀ་མི་མཐུན། ང་རང་གཉིས་ཀ་གི་ཆུ་དེ་ཆུ་མཐོང་གི་ཡོད་རེད་བ། མ་རེད། ང་རང་གཉིས་ཀ་གི་ཆུ་དེ་ཆུ་མཐོང་གི་ཡོད་རེད་བ། ད་དེ་གཞི་མཐུན་ཡིན་མིན་དེ་ ང་གཉིས་ཀ་མི་ཡིན་པའི་ཕྱིར་རེད་བ། མ་རེད་མ་རེད། རྣམ་རྒྱལ་ལགས་དེ་གཞི་མཐུན་དེ་འདི་ལབ་ཀྱི་ཡོད་མ་རེད། གཞི་མཐུན་དེ་ལབ་ན་དེ་རབ་དགའ་ལགས་དེ་གཞི་མཐུན་ཞོག་ལབ་ན་རབ་དགའ་ལགས་དང་རྣམ་རྒྱལ་ལགས་ཀྱིས་ནི་གཅིག་གཞི་མཐུན་དེ་བཞག་ན་ནི་དེ་རྣམ་རྒྱལ་ལགས་ཡང་ཡིན་པ་ནི་རབ་དགའ་ཡང་ཡིན་པ་གཉིས་ཀ་གོ་ཡིན་པ་གོ་རེད་བ་ཡ། ད་དེ་ནི་ཡོང་གི་མ་རེད་བ་ཡ་རྣམ་རྒྱལ་ལགས། ཨ་ལས་ད་དེ་གཞི་མཐུན་དེ་དཔེ་ལ་ཆ་བཞག་ན་རེད་བ། དེ་འདྲས་ཡིན་ན། ནི་དེ་འདྲས་ཡིན་ན་ཨ་ནི། ད་མི་དང་བུ་མོ་བར་ལ་ཡ་གཞི་མཐུན་ཡོད་མ་རེད་པས། མི་དང་བུ་མོ་ཡོད་དེ་ཡོད། བུ་མོ་སྒྲོལ་མ། ཚོན་མདོག་དང་ཚོན་མདོག་དང་ཚོན་མདོག་དམར་པོ་བར་ལ་གཞི་མཐུན་ཡོད་རེད་བ། ཡོད་དེ་ཡོད། ཨ་ནི་རབ་དགའ་ལགས་ང་རང་གཉིས་ཀ་མི་ཡིན་པའི་ཆ་ནས་གཞི་མཐུན་མ་རེད་པས། མི་ཡིན་པའི་ཆ་ནས་མ་རེད། ཁྱེད་རང་ཡིན་མཁན་ང་ཡིན་མཁན་གཞི་མཐུན་བཞག་དང་དཔེ་བཞག་དང་། ཨ་ལས་ད་དེ་འདྲས་ཡིན་ན་རེད་བ། ད་དེ་འདྲས་ཡིན་ན་ཨ་ནི་ད་མི་གི་ཨ་ནི་ཕར་ཚུར་ལྟ་ས་ཞོར་རེད་བ་ཆུ་དེ། བརླན་ཞིང་གཤེར་བ་དེ་ལ་མི་ཚང་མ་གིས་ཆུ་ག་ཅིག་མཐོང་གི་ཡོད་རེད། འདི་ག་ཅིག་ན་མི་ལ་དམིགས་ཀྱི་ཆུ་ཡོད་རེད་བ་ནི། མི་ལ་ཚེར་མ་སོང་རེད་བ། མི་ཡིན་པའི་ཕྱིར་ལབ་ན་ག་ཡོད་རེད་ཨ་ནི་འདི་ལ། མི་གིས་ཆུ་མཐོང་གི་ཡོད་རེད་མི་ཡིན་པའི་ཕྱིར་ལབ་ན། མི་གིས་ཆུ་མཐོང་གི་ཡོད་མི་ཡིན་པའི་ཕྱིར་ལབ་ན་རྒྱུ་མཚན། བརླན་ཞིང་གཤེར་བ་འདི་བརླན་ཞིང་གཤེར་བ་འདི་བརླན་ཞིང་གཤེར་བ་འདི་རེད་བ། བརླན་ཞིང་གཤེར་བ་འདི་ཆུ་རེད་ཟེར་བ། ཆུ་འདི་ཆུ་ཡིན་པའི་རྒྱུ་མཚན་ག་རེ་མི་ཡིན་པའི་ཕྱིར་ལབ་ན་ཨ་ནི་ག་ཡོད་རེད། སྐྱོན་ག་རེ་ཡོད་རེད། མ་རེད་ད་ཁྱེད་རང་གིས་རྡོག་རྡོག་བཤད་ན་མི་ཡིན་པའི་ཕྱིར་ལབ་ཡས་ཀྱི་རྒྱབ་ཀྱི་རྒྱུ་མཚན་ག་རེ་ལབ་ན། མི་གི་སྟེང་གི་བག་ཆགས་འདི་སད་པའི་སྟོབས་ཀྱིས་ཡིན་ལབ་ར། ཁྱེད་རང་མི་ཡིན་པའི། རེད་སྨྲ་ཤེས་རེད་རེད། མི་ཡིན་ཕྱིར་དུ་སྨྲ་ཤེས་ག་རེ་ཟེར་སྨྲ་ཤེས་དོན་གོ་བའི་གི་ཨ་ནི་རྒྱུ་མཚན་འདི་ལ་བརྟེན་ནས་རེད་བ། མཚན་ཉིད་འདི་ལ་གཞི་བཞག་པའི་ཐོག་ནས་བརླན་ཞིང་གཤེར་བ་འདི་ཆུ་མཐོང་གི་ཡོད་རེད་ལབ་ན། མ་རེད། བརླན་གཤེར་བའི་ཆུ་མཐོང་ཡས་དེ་མི་སྨྲ་ཤེས་དོན་གོ་བའི་རྒྱུ་མཚན་གྱིས་དུ་མ་རེད་བ། མི་མི་རྟག་པ་ཡིན་པའི་རྒྱུ་མཚན་གྱིས་མ་རེད་བ། བརླན་གཤེར་བ་དེ་ཆུ་མཐོང་ཡས་དེ་མི་རང་ལ་ཡི་དྭགས་དང་མི་འདྲ་བ་ཐུན་མོང་མ་ཡིན་པའི་ལས་ཀྱི་བག་ཆགས་ཅིག་ཡོད་པའི་རྐྱེན་གྱིས་རེད་བ། ད་རྡོག་རྡོག་བབས་ས་དེ་ལ་བབས་ཀྱི་ཡོད་རེད་བ། འདི་ད་ལྟ་རྣམ་པ་ལྷན་རྒྱས་ཚོ་མང་པོ་ཅིག་གསུངས་གནང་སོང་བ་ཁ་སང་། འདི་ད་མི་དང་ལྷ་དང་ཡི་དྭགས་ལ་སོ་སོ་གི་བག་ཆགས་ཐུན་མོང་མ་ཡིན་པ་ཅིག་ཡོད་ཙང་། ཨ་ནི་དེ་འདྲའི་གི་སྣང་ཚུལ་མི་འདྲ་བ་གསུམ་ཡོང་གི་ཡོད་རེད་གསུངས་རེད་བ། འདི་ལ་འདུག་ག་ལ་མི་ཡིན་ཕྱིན་ཆད་ལ་རེད་བ། ལའོ། མི་ཡིན་ཕྱིན་ཆད་ལ་བརླན་ཞིང་གཤེར་བ་དེ་ཆུ་སྣང་གི་རེད་པས། མི་ཡིན་ཕྱིན་ཆད་ལ། བག་ཆགས་ཡོད་སྐད་ཆ་གང་ཡང་མེད་པ་བྱས་མི་ཡིན་ཕྱིན་ཆད་ལ། མ་རེད་མ་རེད། བག་ཆགས་ཡོད་པའི་རྒྱུ་མི་ལ་སྐྱེ་བ་ལེན་པ་ཡིན་ན། བག་ཆགས་ཡོད་པའི་སྐད་ཆ་མེད་ལབ་ཡ་ཡོད་མ་རེད་བ། མི་ལ་སོ་སོ། ཡ་ཡ་ཨོ་ཁེ་ཨོ་ཁེ། ད་ངས་འདི་ད་ག་ཞིག་ཞུ་ཡིན་ལགས་སོ། མི་འདྲ་བ་ཅིག་ཡོད། ངས་ལབ་ན། ད་ལྟ་འདི་ག་སོ་རེད། འདི་ཁོ་ཤོད་དེ་ནི་མ་ད་ལྟ་འདི་ག་ཚོད་ཁྱེད་རང་འདི་བཞག་ན་ད་ཐོག་མ་དཔེ་ཤེས་པར་བྱ་སྟེ་ལྕགས་གོང་མེ་བསྲེགས་པ་དང་། རེད་རེད། འདི་ཕལ་ཆེར་འདི་གི་ད་རང་གི་ལན་འདྲ་བོ་ཞིག་ཏོག་ཙམ་ཐེབས་ཡོད་ཟེར་བ། རེད་རེད་རེད། ད་འདི་ལའང་ད་རང་བསོད་ནམས་རྒྱ་མཚོ་དཔེར་ན་ཆ་བཞག་ན་དཔེར་ན་ཆ་བཞག་ན་ད་ལྟ་འདི་ཡོད་རེད། ད་ལྟ་འདི་ད་ལྟ་སྔས་མ་སྔས་མ་མ་ཚད་ད་ལྟའི་དུས་རབས་ད་ག་རང་ལ་ཡ་ཨ་ལེ་མ་རེད། ད་ལོ་50་60་སྔོན་ང་ཚོ་ད་ཕ་ཡུལ་ལ་ཡ། འདི་ན་ད་ངའི་ཨ་མ་ཁོ་ཚོ་རྒྱུད་པ་རེད། འདི་སྐབས་སུ་རེད། ཁོ་ཚོ་འདི་ལ་ད་བླ་མ་དང་བ་རེད། ཁོ་ཚོ་འདི་ལྕགས་འདི་ལོ་རེ་རེ་ལ་ཡ་ཁོ་ཚོ་སྐྱིད་རོང་ལ་ཡ་ག་རེ་ཟེར་རྫ་ལྕགས་གླིང་གི་ལ་འདུག་དུས་ཆེན་བྱེད་ས་རེད། ལྕགས་དམར་པོ་ཨ་ནི་ལྕགས་ག་རེ་ཟེར་ཕ་གི་སྦྱིན་སྲེག་བཏང་སྦྱིན་སྲེག་བཏང་ཚར་བ་དང་ཨ་ནི་ཕ་གི་སྤྱང་ཀི་དང་འདི་ག་ལ་ད་འདི་རྫ་མ་བཞག་གི་རེད་བ། རྫ་མ་དམར་པོ་ཨ་ནི་ཁོ་ཚོ་སྔགས་འདི་ད་འདི་ཟླ་བ་གཅིག་གཉིས་སྔོན་ལ་ད་གྲུབ་དགོས་ཟེར་བ་འདི་ལྕགས་ལག་པས་ཁྱེར་ནས་བྱས་ད་འདི་ད་ར་དཔེ་ད་ར་འདུག་བ། ཐོག་མར་དཔེ་བཤད་པ་དང་ལྕགས་གོང་མེ་བསྲེགས་པ་དང་ཨ་ནི་ལྕགས་ཁོ་གཅིག་གིས་ཨ་ནི་ལྕགས་ཚ་པོ་ཨ་ནི་ལག་པ་ལ་ཁྱེར་ནས་ཨ་ནི་འཆམ་རྒྱག་གི་ཡོད་རེད། ད་མི་གཞན་མ་གིས་ལྕགས་ལག་པ་བཞག་དུས་ཙམ་ནས་ཨ་ནི་ལག་པ་ཚིག་གི་ཡོད་རེད། བྱེད་དུས་ཙམ་ནས་ཁོ་ད་ཁོ་སྐབས་སུ་ནི་ཕ་ཕྱོགས་ཀྱི་དེ་ཕ་ཕྱོགས་ག་ཚོད་སྔགས་གྲུབ་ཆགས་ཡོད་རེད་བ། སྔགས་གྲུབ་དུས་ཙམ་ནས་ཁོ་ལྕགས་ལག་པ་རྒྱག་པའི་གི་ནུས་པ་དེ་ཡོད་རེད་བ། ད་ང་ཚོ་དཀྱུས་མའི་གི་སྔགས་གྲུབ་མེད་དུས་ཙམ་ནས་ལྕགས་ལག་པ་བརྒྱབ་ན་ཚིག་གི་ཡོད་རེད། འོ་ད་འདི་ནང་བཞིན་ཡི་དྭགས་ལ་ལྟ་ན་ཅིག་ཆུ་སྣང་ཡ་དེ་དེ་ཚོ་དེ་འདྲ་བོ་འདྲ་བོ་ཅིག་རེད་བ། བྱེད་དུས་ཙམ་ད་ལྕགས་གོང་འདི་ད་ལྟ་ལྕགས་གོང་དམར་པོ་འདི་ཨ་ནི་དཔེ་འདྲ་བོ་ཅིག་བྱས་ནས་གསུངས་གནང་འདུག་ད་ཡིན་དུས་ཁོ་སྐབས་སུ་ནི་གཉིས་ཆ་ཚད་བློ་སྐབས་སུ་ཚད་མ་རེད་བ། ལྕགས་ཚ་པོ་དེ་ཁོ་སྔགས་གྲུབ་ཀུན་འདི་ལ་བརྟེན་ནས་ཁོ་ཚད་མ་རེད། ཨ་ནི་ཡང་ལྕགས་ཁོ་སྤྱིར་བཏང་གི་གཅིག་པུ་དེ་ང་ཚོ་མི་དཀྱུས་མ་ལ་ཁོ་སྐབས་སུ་ད་རུ་སྟོན་གི་རེད་བ། དེ་ལན་དེ་འདྲ་བོ་འདྲ་བོ་ཅིག་དེ་འདྲ་ལོན་སྐྱོན་མིན་འགྲོ། ང་རང་གོ་ལ་དེ་འདྲ་རེད། ཨ་ལས་ལགས་སོ་ལགས་སོ། རེད་རེད་རེད། དེ་ད་ད་རང་ཡིན་ས་ར་དེ་ད་འབྲེལ་བ་ཡོད་པ་བྱས་ར། རྗེ་རིན་པོ་ཆེ་ཡིན་ད་དེ་ཐོག་མ་དཔེ་ཅིག་བཤད་པར་བྱ་གསུངས་ཀྱི་དང་པོ་དཔེ་ཅིག་བཀོད་གནང་ར། ལྷ་མི་ཡི་དྭགས་སུ་འདྲ་ཚད་མ་རྒྱག་སྔོན་ནས་ར། ཨ་ནི། དབང་པོ་དཔེ་བཤད་པ་ཡིན་ན་གསུངས་པ། ལྕགས་གོང་བསྲེགས་པ་མར་འབར་བ་ལ་རེག་ཡོང་དུས་ད་ད་ལྟ་བསོད་ནམས་ལགས་ཀྱིས་གསུངས་པ་ནང་བཞིན་ར། གང་ཟག་གཉིས་ལ་ཨ་ནི་རེག་བྱ་མི་འདྲ་བ་གཉིས་ཡོང་གི་ཡོད་རེད། ཡོང་བ་ནང་བཞིན་གང་ཟག་གཉིས་པོ་དེ་རེག་བྱ་རེ་རེ་ལ་ཚད་མ་སོང་བ་རེད་གསུངས་ར། ད་དེ་ཡི་དྭགས་དང་དེ་དཔེ་ཕར་སྦྱར་བ་ཡིན་ན་དེ་འདྲའི་གི་ཐོག་ནས། རེད་རེད། ད་འདི་དཔེ་ཆ་ཆོག་རེད་བ། ལའོ་ད་འདི་ཡིན་པ་བྱེད་ར། ཡིན་ན་འདི་སྔོན་ལ་ད་ད་གིན་ངས་གོང་དུ་ཞུས་དེ། ད་འདི་གནད་འགག་ཆེན་པོ་ག་ཅི་ནས་མེད་ར་བ། འདི་དྲི་བ་འདི་ལ་རྗེ་རིན་པོ་ཆེ་རྩལ་དུ་བཏོན་ནས་ལན་བསྐྱོན་དགོས་ཡ་འདི་ག་ཅི་ནས་མེད་བཤད་པ་ལ། གང་གི་འདི་གནད་དོན་འདི་གསལ་བོ་ཆགས་དགོས་ཡ་འདི་གནད་འགག་ཆེན་པོ་མེད་ན་དྲན་གྱི་འདུག་ར་བ། གང་ཟག་རེ་རེ་གིས་མཐོང་པ་འདི་གང་ཟག་རེ་རེ་ཚད་མ་སོང་པ་ཡིན། འདི་ཚད་མ་ཡིན་པ་འདི་ང་ཚོས་ཁས་ལེན་བྱས་པའི་ཐོག་ནས་ར་བ། བྱས་པ་ཡིན་ན། ད་ད་ག་རང་ལ་བཞག་བཞག་ན་འགྲིག་གི་ཡོད་རེད་པས་ལབ་ན། འདི་ཕལ་ཆེར་འགྲིག་གི་མེད་པ་འདྲ་ཅིག་ཨ་ལེ་སྔོན་ལ་གོམ་པ་དང་པོ་སྤོས་ཡོང་དུས་ར་བ། ཅིག་དྲི་བ་ཆེན་པོ་ཅིག་ག་རེ་སླེབས་ཀྱི་ཡོད་རེད་ལབ་པ་ཡིན་ན། དགེ་བཤེས་ལགས་ཀྱིས་ཚུར་ང་ཚོ་མང་པོ་ཅིག་ལ་དྲི་བ་བཏང་གནང་ར་བ། དེ་འདྲ་ཡིན་པ་ཡིན་ན་ཨ་ནི་མདུན་གྱི་གཞི་དེ་ག་རེ་རེད་ཟེར་བ། ཆུ་རེད་པས། རྣག་ཁྲག་རེད་པས། བདུད་རྩི་རེད་པས་ལབ་ཡོང་དུས། འདི་གསུམ་ཀ་རེད་ལབ་པ་ཡིན་ན། ཨ་ནི་དེ་འདྲའི་གི་ཆུ་འཐུང་མཁན་གྱི་བློ་དེ་ཚད་མ་ཡིན་དུས་ཁོ་རང་གིས་མཐོང་བ་ནང་བཞིན་ཅིག་ཡོད་དགོས་ཀྱི་རེད་བ། ཡོད་ན་ཆུ་རེད་བ། རེད་བ། ཆུ་ཡིན་ན་ཨ་ནི་ཆུ་དང་ཆུ་མ་ཡིན་པ་གཉིས་དེ་གཞི་མཐུན་ཡོད་རེད་པས། ད་དྲི་བ་འདི་སླེབས་རེད་བ། རྡོག་རྡོག་ད་གང་དེ་དྲི་བ་ཡོང་ཡ་དེ། ཆུ་དང་ཆུ་མ་ཡིན་པ་གཉིས་གཞི་མཐུན་ཡོད་རེད་པས། མདུན་གྱི་གཞི་དེ་ཆུ་ཡིན། ཨ་ནི་ད་ལྟ་གང་ལ་རྣག་ཁྲག་བཀོད་གནང་འདུག་ཚད་མས་གྲུབ་ན་རྣག་ཁྲག་དང་རྣག་ཁྲག་མ་ཡིན་པ་གཉིས་མི་འགལ་ཞིང་། མི་འགལ་བ་ཡིན་ན་རྣག་ཁྲག་ལ་ཚད་མ་སོང་བ་དང་རྣག་ཁྲག་མ་ཡིན་པ་ལ་ཚད་མ་སོང་བ་གཉིས་ཀའི་ཚད་མ་ཡིན་ན། ཨ་ནི་ཚད་མ་ལ་ཡིད་ཆེས་བྱེད་ཡ་མེད་ཀྱི་ཆགས་ཀྱི་འདུག་ད་མི་དེ་གི་དྲི་བ་དེ་བཏང་རོགས། འདི་དྲི་བ་གནད་འགག་ཆེན་པོ་ཡིན་པ་འདི་ཤེས་པའི་ཐོག་ནས། ད་ད་ལྟ་བསོད་ནམས་ལགས་གསུངས་པ་འདི་ལན་འདི་ག་འདྲའི་འགྲོ་གི་ཡོད་མེད་འདི་རྩད་གཅོད་བྱས་པ་ཡིན་ན། ཏན་ཏན་ཅིག་གོ་ཡའི་འགྲོ་ཅིག་ཡོད་ཀྱི་རེད་དྲན་གྱི་འདུག་ར། འོ་ད་འདི་ཕལ་ཆེར་གང་དོགས་པ་འདི་ད་ང་ཚོ་རྣམ་པ་ལྷན་རྒྱས་ཚོ་མང་པོ་ཅིག་ད་འདི་སྒང་ལ་དོགས་འདྲི་ཡོད་ན་བཏང་རོགས་བྱེད་ར། འདི་མེད་ན་ཕལ་ཆེར་འདི་གསལ་པོ་ཆགས་ཡོད་ས་རེད་ར། ཚད་མ་ལ་ཡིད་བརྟན་མེད་པར་འགྱུར་བའི་འདི། ཨ་ནི་འདི་ཚད་མ་ལ་ཡིད་བརྟན་མེད་པ་ཆགས་ན་ད་དངོས་གནས་ང་ཚོས་ད་ག་ལབ་དགོས་རེད་ཅིག་ནང་པ་སངས་རྒྱས་ལྟ་གྲུབ་ཙམ་མ་ཡིན་པའི་སྤྱིར་བཏང་གི་ལྟ་གྲུབ་མང་པོ་ཅིག་གཞི་བཞག་ས་མེད་ཀྱི་ཆགས་ཀྱི་རེད་བ། གང་ལྟར་ཡིན་ནའི་ཅིག་ད་འདི་བཤད་མ་དགོས་ཡ་ཆེ་ར། བདེན་པ་བཞི་བཞག་ཐུབ་མ་རེད། བདེན་པ་གཉིས་བཞག་ཐུབ་མ་རེད། ཚད་མའི་སྐྱེས་བུ་བཞག་ཐུབ་མ་རེད། ལམ་བགྲོད་ཚུལ་གྱི་རིམ་པ་བཞག་ཐུབ་མ་རེད་བ། ཡིན་ཙང་ཚད་མ་ལ་དེ་ཡོད་པ་དེ་གལ་ཆེན་པོ་ཡིན་པ་བྱས། ད་ཚད་མ་བཞག་ཐུབ་པ་བྱེད་དགོས་རེད། ཚད་མ་ཡང་ཡོད་པ་བཞག་ཐུབ་པ་བྱས། ཨ་ནི་གང་གི་ལྷ་མི་ཡི་དྭགས་གསུམ་སོ་སོ་ལ་ཚད་མ་སོང་བ་དེ་བཞག་ཐུབ་པ་བྱས། ཨ་ནི་ཆུ་དང་ཆུ་མ་ཡིན་པ་གཉིས་དེ་ཨ་ནི་མི་འགལ་དེ་ཡིན་མི་དགོས་ཡ་བྱས་ར། དེ་གཉིས་ཀ་མཉམ་དུ་འགྲོ་ཐུབ་ཡས་ཅིག་བཟོ་དགོས་རེད། ད་ཆུ་དང་ཆུ་མ་ཡིན་པ་གཉིས་དེ་རྣག་ཁྲག་དང་རྣག་ཁྲག་མ་ཡིན་པ། ཆུ་དང་ཆུ་མ་ཡིན་པ་གཉིས་དེ་འགལ་བ་ཅིག་བཞག་ཐུབ། ཨ་ནི་དེ་གསུམ་པོ་དེ་རང་རང་གི་ཡུལ་ལ་ཚད་མ་ཡིན་པ་ཅིག་བཞག་ཐུབ། ད་དེ་འདྲས་ཅིག་གཉིས་ཀ་གཅིག་ག་ལབ་རེད། ཅིག་ཅར་དུ་བཞག་ཐུབ་པ་ཅིག་དགོས་ཡོད་ཟེར་བ། དེ་ཡོད་ན་དཀའ་ངལ་གཉིས་ཀ་སེལ་གྱི་ཡོད་ཟེར་བ། དེ་འདྲའི་ཅིག་གི་ཐོག་ལ་ད་འགྲོ་ཡས་ཀྱི་ད་ལྟ་རྗེ་རིན་པོ་ཆེ་གིས་མར་བཀའ་ལན་གནང་གི་མེད་ན་དྲན་གྱི་འདུག་ར། དེ་ངའི་བསམ་ཚུལ་ཙམ་ཡིན། ཨ་ནི་དེ་ནས་ད་ལྟ་གཤམ་དེ་ནས་མར་ལྟ་ན་འགྲིག་གི་འདུག་ད་ལྟ་བསོད་ནམས་ལགས་ཀྱིས་དེ་ནས་མར་ཀློག་གནང་སོང་། ཨ་ནི་ད་ལྟ་དེ་ངས་ད་ལྟ་དེ་ནས་མར་ཀློག་བཞག་ར། ཨ་ནི་རྣམ་པ་ལྷན་རྒྱས་ཚོ་དེ་སྒང་ལ་དོགས་འདྲི་དང་བསམ་ཚུལ་གསུང་རོགས་བྱེད། ཐོག་མར་དཔེ་བཤད་པར་བྱ་སྟེ། ལྕགས་གོང་མེས་བསྲེགས་པའི་དམར་འབར་བ་ལ་རེག་ཀྱང་མི་ཚིག་པའི་རིག་སྔགས་དང་ལྡན་པ་ཞིག་གིས། དེ་འདྲའི་ད་རིག་སྔགས་དང་ལྡན་པ་ཞིག་གིས་ལྕགས་གོང་དེ་ལག་ཏུ་བླངས་པ་ན་ལུས་ཤེས་ཀྱིས་ལྕགས་དེའི་རེག་བྱ་འཛིན་ཀྱང་། དེ་ལ་རེག་བྱ་དེ་ཤིན་ཏུ་ཚ་ཞིང་བསྲེགས་པའི་རྣམ་པ་ཅན་དུ་མི་སྐྱེ་བ་ནི། རིག་སྔགས་བཟླས་པའི་ཆུས་ལག་པ་བཀྲུས་པ་སོགས་ཀྱི་རྐྱེན་གྱིས་ཡིན་ནོ། ར། ད་གང་ཟག་དེ་འདྲས་ལ་ནི་ཤིན་ཏུ་ཚ་བའི་གི་རེག་བྱ་དེ་ཡོད་མ་རེད་བ། ཚོར་བ་དེ་ཡོང་གི་ཡོད་མ་རེད། རེག་བྱ་དེ་ཡོང་གི་ཡོད་མ་རེད། དེ་འདྲ་བའི་རིག་སྔགས་འདོད་པ་དང་བྲལ་བ་ལ་ནི། དེ་འདྲའི་གི་རིག་སྔགས་དང་མི་ལྡན་པའི། འདོད་པ་དང་མི་ལྡན་པའི་གང་ཟག་ཅིག་ལ་ནི། ལྕགས་གོང་གི་རེག་བྱ་དེ་ཤིན་ཏུ་ཚ་ཞིང་བསྲེགས་པའི་རྣམ་པ་ཅན་དུ་སྐྱེའོ། ད་གང་ཟག་གཉིས་ལ་ལྟོས་ཅིག་གཅིག་དེ་ད་ཚ་བོ་རེད་བ། མེས་བསྲེགས་པ་ལྕགས་གོང་དེ་ཨ་ནི་ཤིན་ཏུ་ཚ་བའི་རེག་བྱ་ཅན་དུ་སྐྱེ། གཅིག་ལ་ཨ་ནི་དེ་འདྲའི་གི་རེག་བྱ་མེད་པ་ཕྱིར་རོ། ཤིན་ཏུ་ཚ་བའི་རེག་བྱ་མེད་པ་ཅན་དུ་སྐྱེ་གི་ཡོད་དུས། དེ་ལྟ་ན་མེས་བསྲེགས་པ་དང་བསྲེགས་པའི་རེག་བྱ་གཉིས་ཀ་ལྕགས་གོང་གཅིག་པུ་དེའི་རེག་བྱ་ནི་བྱ་དགོས་ལ། མེས་བསྲེགས་པ་དང་བསྲེགས་པའི་རེག་བྱ་གཉིས་ཀ་ར། དགོངས་དག་མེས་བསྲེགས་མ་ལ་དང་མི་བསྲེགས་པ་དང་བསྲེགས་པའི་རེག་བྱ་ར། དེ་འདྲའི་གི་མི་བསྲེགས་པ་དང་བསྲེགས་པའི་རེག་བྱ་གཉིས་ཀའི་ལྕགས་གོང་ད་ག་རང་གི་རེག་བྱ་ཡིན་པ་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་རེད་ཟེར་བ། ག་ལ་ན་ལྕགས་གོང་གཉིས་པ་ཅིག་ཡོད་མ་རེད་བ། ལྕགས་གོང་གཅིག་གི་རེག་བྱ་རེད་བ། དེ་ཡིན་པ་བྱས། ད་དེ་ཁས་ལེན་པ་བྱས། ལུས་ཤེས་ཚད་མ་གཉིས་གཅིག་གིས་གྲུབ་པའི་རེག་བྱ་ཅིག་ཤོས་ཀྱིས་གྲུབ་པ་ནི་མིན་པས། གཉིས་ཀ་ཚད་མས་ཁས་བླངས་ཀྱང་ཚད་མ་གཅིག་གིས་གྲུབ་པ་ཅིག་ཤོས་ཀྱིས་འགོག་པ་མིན་ནོ། ད་འདི་དཔེ་དེ་འདི་རེད་བ། ད་འདི་གནད་འགག་ཆེན་པོ་ཞེ་པོ་ཆགས་ཡོད་ཟེར། ད་འདི་ད་ལྟ་པེ་ར་གྷ་རབ་གཉིས་པ་ཞིག་འདུག་དེ་ནང་གསུང་རྒྱུ་དེ། དང་པོ་དེ་ལ་ཨ་ནི་ལྕགས་གོང་གཅིག་གི་སྟེང་དུ་གང་ཟག་གཅིག་ལ་ རང་གི་རྐྱེན་ཁྱད་པར་ཅན་ར། དེ་འདྲའི་གི་ཨ་ནི་རིག་སྔགས་ཟློས་པ་དང་ཆུས་འཁྲུད་པ་ལ་སོགས་པ་དེ་འདྲའི་གི་རྐྱེན་གྱིས་ཁོ་རང་ལ་རེག་བྱ་ར། ལྕགས་གོང་དམར་པོ་དེ་འདྲའི་དེ་ལག་པ་ཡིས་འཇུས་པ་ཡིན་ན་ར། ཁོ་རང་ལ་དེ་འདྲའི་གི་ཤིན་ཏུ་ཚ་བའི་རེག་བྱ་ཅིག་ཁོ་རང་ལ་སྐྱེ་གི་མ་རེད། གང་ཟག་དེ་འདྲའི་གི་རིག་སྔགས་ཟློས་པའི་གང་མ་ཡིན་པའི་གི་གང་ཟག་དེ་ལ་དེ་འདྲའི་གི་རེག་བྱ་ཤིན་ཏུ་ཚ་བ་ཞིག་སྐྱེ་གི་རེད་ཟེར་བ། ད་འདི་གང་ཟག་རེ་རེ་གི་མྱོང་བ་ལ་དེ་འདྲའི་མི་འདྲ་བ་གཉིས་བྱུང་ར། ད་འདི་གང་ཟག་རེ་རེའི་མྱོང་བ་འདི་ཚད་མ་ལ་བཞག་དགོས་རེད་ཟེར་བ། ཚད་མ་རེད་བ། དེ་ཡིན་ན་དེ་ལྟ་ན་ད་མེ་གི་ད་དེ་འདྲའི་མེ་འབར་དེ་ངས་ལྕགས་གོང་འདི་ལ་ལག་པ་འཆང་ཡོང་དུས་བསྲེགས་པ་དང་སོ་སོའི་ལག་པ་བསྲེགས་པ་དང་མི་བསྲེགས་པའི་རེག་བྱ། རེག་བྱ་གཉིས་ཀ་ལྕགས་གོང་ད་ག་རང་གི་རེག་བྱ་ཡིན་པ་ཅིག་ངོས་འཛིན་བྱེད་དགོས་ཀྱི་རེད་གསུངས་རེད་བ། ད་དེའི་གཤམ་དུ་ལུས་ཤེས་ཚད་མ་དང་རེག་བྱ་དེ་ལུས་ཤེས་ཀྱིས་མྱོང་དགོས་རེད་བ། ལུས་ཀྱི་ཤེས་པས་ཉམས་སུ་མྱོང་དགོས་རེད་བ། དེ་ཡིན་ཙང་ལག་པ་བསྲེགས་པ་དང་ལག་པ་མི་བསྲེགས་པ་གི་ཚད་མ་གཉིས་འདུག་ཟེར་བ། ལུས་ཤེས་གཉིས་འདུག་ལུས་ཤེས་ཚད་མ་གཉིས། དེ་འདྲའི་གི་ལུས་ཤེས་གཉིས་པོ་དེ་ཚད་མ་ཡིན་པ་དེ་ནས་གསུང་གི་འདུག་བ། ཚད་མ་གཉིས་དེ་གཅིག་གིས་གྲུབ་པའི་རེག་བྱ་ཅིག་ཤོས་ཀྱིས་གྲུབ་པ་མིན་པས་གཉིས་ཀ་ཚད་མས་ཁས་བླངས་ཀྱང་ཚད་མ་གཅིག་གིས་གྲུབ་པ་ཅིག་ཤོས་ཀྱིས་འགོག་པ་མིན་ནོ་གསུངས་འདུག་ད་དེའི་དོན་དག་ག་རེ་ཡིན་ན། དེ་གི་ཐོག་ནས་རྗེ་རིན་པོ་ཆེས་བཀའ་ལན་ག་རེ་གནང་གི་ཡོད་རེད་ར། ད་དེ་དཔེ་གི་ཐོག་ནས་ར། རྗེ་རིན་པོ་ཆེས་ག་རེ་གསུངས་གནང་གི་ཡོད་རེད། དེའི་ཐོག་ལ་རྣམ་པ་ལྷན་རྒྱས་ཚོ་དགོངས་ཚུལ་ཡོད་ན་རེད། ཡང་མིན་ན་དོགས་འདྲི་ཡོད་ན་རེད། བསྐུར་གནང་རོགས་གྱིས། བཀོད་གནང་རོགས་གྱིས་ཞུ་ཡ་ཡིན། དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་ཟེར་ར། ཨོ་རག་པ་ལགས། རག་པ་ལགས། ཨ་ལ། ཨ་ལ་ལོ། ལགས་གསུངས་ལགས་གསུངས་ལགས། རྣམ་རྒྱལ་ལགས་གསུངས། དགེ་ལེགས་ལགས་གསུངས་ན་ འདི་འགྲིག་ས་རེད། ག་རེ་ཟ། དེ་ད་ལྟ་ག་རེ་རླན་གཤེར་གཤེར་བ་གཅིག་གི་འདི་ཨ་ནི་དེ་སྣང་ཚུལ་མ་འདྲ་བ་གསུམ་དུ་བཞག་ན། ད་ནི་རླན་གཤེར་གཤེར་བ་ཁོ་རང་རང་ངོས་ནས་ཕ་ཡུལ་གྱི་ངོས་ནས་གཅིག་ཡོད་ཡོད་འགྲོ་ན་བརྩི་གི་ཡོད་ན། ཨ་ནི་འདི་དབུ་མ་རང་རྒྱུད་པ་གི་འདི་འདྲ་བོ་ལྟ་བ་འདྲ་ཆགས་སོང་ར། འདི་ཨ་ནི་འདི་ལྟ་བ་ང་དེ་འདྲ་འདྲ་གོ་གི་འདུག་ཨ་ནི་དབུ་མ་ཐལ་འགྱུར་བ་མ་ཡིན་པ་དབུ་མ་རང་རྒྱུད་པ་གི་ལྟ་བ་འདྲ་ཡིན་ས་རེད་བསམ་གི་འདུག་དེ་ག་རེ་ཡིན་ན། ཨ་ལས་ཡུལ་གྱི་ངོས་ནས་ཕ་གི་ལ་ཅིག་རླན་གཤེར་བ་ཅིག་འདུག་ཟེར་བས། ཨོ། ནི་ཨ་ལས་དབུ་མ་ཐལ་འགྱུར་བའི་གི་རླན་གཤེར་བ་བཞག་ཐུབ་མ་རེད་གསུང་གི་རེད་ཀེ་ལེ། ར། བཞག་ཐུབ་ཀྱི་མ་རེད་བ། དེ་ཡུལ་གྱི་ངོས་ནས་ཁེ་མེད་གསུང་གི་རེད་བ། ཡུལ་གྱི་ངོས་ནས་ད་ལྟ་དེ་ལ་སྐད་ཆ་རྩ་བ་ཉིད་ནས་ཡོད་མ་རེད། ཡུལ་གྱི་ངོས་ནས་ཅིག་ཡོད་ད་ལྟ་བར་དུ་གསུངས་ཡོད་མ་རེད་ད་དེ་ན། ཨ་ལས། སྤྱིར་བཏང་དབུ་མ་ཡུལ་གྱི་ངོས་ནས་རླན་གཤེར་བ་ཡོད་དམ་མེད། རླན་གཤེར་བ་ཡོད་ར། ཡིན་ནའི་རང་དབང་བའི་རླན་གཤེར་བ་མེད་གསུང་གི་ར་ད་འདི། རེད། རང་དབང་བའི་རླན་གཤེར་བ་དེ་ཡོད་གསུང་གི་ད། དེ་འདི་རུ་ཡིན་ས་ར། རླན་གཤེར་བ་ཡོད། རང་དབང་བ་ཨ་ནི་རང་བཞིན་གྱིས་གྲུབ་པའི་རླན་གཤེར་བ་མེད་གསུང་ར། དེ་ཧ་གོ་མ་སོང་རེད། ཨ་ནི་དེ་དབུ་མ་ཐལ་འགྱུར་བའི་གི་ག་རེ་གསུངས་རེད། དེ་ཨ་ནི་དེ་ཕྱི་རོལ་གྱི་རླན་གཤེར་བ་ཡོད། དེ་བདེན་པ་ལ་ཡོད་རེད་པས། མ་རེད་མ་རེད། བདེན་པ་དུ་མེད་གསུང་གི་ར། དེ་དབུ་མ་རང་རྒྱུད་པའི་བདེན་པ་མེད་ཟེར་ར། ཆོས་ཐམས་ཅད་བདེན་པ་མ་གྲུབ་པ་ཡིན་དེ་དབུ་མ་པ་ཡིན་ཕྱིན་ཆད་ལ་གཅིག་མཚུངས་ར། དེ་ཚོ་དབུ་མ་ཐལ་འགྱུར་བའི་བདེན་པ་མེད། ཕྱི་དོན་ཡོད་ཟེར་ར། ཕྱི་དོན་ཡོད། ཨ་ནི་ད་ལྟ་ཆུ་དེ་ཕྱི་རོལ་དོན་དུ་གྲུབ་པ་ཡིན། རྣག་ཁྲག་དེ་ཕྱི་རོལ་དོན་དུ་གྲུབ་པ་ཡིན། བདུད་རྩི་དེ་ཕྱི་རོལ་དོན་དུ་གྲུབ་པ་ཡིན་གསུང་གི་ར། ཨ་ནི་དེ་འདྲའི་ཕྱི་རོལ་དོན་དུ་གྲུབ་པའི་རྣག་ཁྲག་དེ་ལ་ཡི་དྭགས་ཀྱི་མིག་ཤེས་དེ་ཚད་མར་སོང་བ་ཡིན། ཆུ་དེ་ལ་མི་ཡི་མིག་ཤེས་དེ་ཚད་མར་སོང་བ་ཡིན། བདུད་རྩི་དེ་ལ་ལྷ་ཡི་མིག་ཤེས་ཚད་མར་སོང་བ་ཡིན་ལབ་ཀྱི་དེ་གསུམ་དེ་ཁས་ལེན་པ་ཡིན་ན། ཨ་ནི་ད་དབུ་མ་ཐལ་འགྱུར་བའི་འགྲེལ་བཤད་རྒྱག་པ་རེད་བ། ད་དེ་འདྲ་ཡིན་པ་ཡིན་ན་ད་གིན་གོང་གི་དོགས་པ་དེ་རེད་བ། དེ་ཡིན་ན་གཞི་གཅིག་ཨ་ནི་ཆུ་ཡིན་པ་ཆུ་མ་ཡིན་པ་གཉིས་ཀ་མི་འགལ་ཞིང་ཚད་མ་ལ་ཡང་ཡིད་བརྟན་མེད་པར་འགྱུར་རོ་ཞེ་ན་ལབ་དེ་ད་དེ་དོགས་པ་དེ་རེད་བ། ད་དེ་དོགས་པ་དེ་དབུ་མ་ཐལ་འགྱུར་བའི་གི་ལན་ག་འདྲ་སྐྱོན་གྱི་རེད་ད། ད་དེ་ད་ག་རང་ལིག་ཏོ་དྲི་བ་དེ། ཨ་ནི་དབུ་མ་ཐལ་འགྱུར་བའི་ལུགས་ལ་ཚད་མ་བཞག་པ་རེད་བ། ཚད་མའི་རྣམ་གཞག་ཡོད་རེད་བ། ལ་རེད་རེད། རེད་བ། ད་ངས་ཨ་ལས་འོ་དེ་འདྲ་ད་ཡི་ཧ་གོ་མ་སོང་ད་དེ། རེད་རེད། འདི་ང་ཚོ་དེ་དགོངས་པ་བཞེས་གནང་རོགས་བྱེད་རོགས། རྣམ་རྒྱལ་ལགས་ད་ལྟ་ཅིག་གསུང་ཡས་གསུང་གནང་རོགས་བྱེད། ལ་འདི་གི་ད་ལྟ་བརླན་ཞིང་གཤེར་བ་འདི་བྱས། ནི་སྣང་ཚུལ་འདི་མ་འདྲ་བ་མ་འདྲ་བ་བྱས། ད་ལྟ་འདི་ལྕགས་ཚ་བོ་འདི་ཨ་ནི་བརླན་ཞིང་གཤེར་བ་ག་ལ་ནང་བཞིན་བཞག་ཨ་ནི་མི་གཅིག་ལ་ཡ་ད་གང་དུ་ལག་པ་ལ་ཡ་སྔགས་ཡོད་པ་ཅིག་ལག་པ་ལ་སྔགས་ལབ་དགོས་རེད་པས། དེ་ཆུ་འདི་ལ་སྔགས་རྒྱག་བྱས་ཆུ་འདི་གི་ལག་པ་བཀྲུས་བྱས་རེད་པ། འདི་ལ་ཡ་ཨ་ནི་འདི་གི་ལྕགས་འདི་ལག་པ་ཆག་པ་ཡིན་ན་ལག་པ་ཚིག་གི་མེད་པ་བྱས། ཨ་ནི་སྔགས་མེད་པའི་ལག་པ་ཅིག་ཡོད་རེད་པ། སྔགས་མེད་པ་འདི་གི་ལག་པ་བཀྲུས་མེད་རྒྱུ་འདི་གི་ལག་པ་ཚིག་གི་ཡོད་པ་བྱས། ཨ་ནི་ཡིན་ན་ཡང་ད་འདི་ལ་ག་རེ་འདུག་ལབ་ན། ཚད་མ་ཅིག་ཡོད་རེད་པ། ཚད་མ་འདི་ཨ་ནི་ལྕགས་ཚ་བོ་འདི་ཚད་མ་རེད་པས་ཀྱི། ཁོ་རང་གཉིས་མི་གང་ཟག་གཉིས་ཡོད་རེད་པ། སྔགས་ཡོད་པ་ཅིག་དང་སྔགས་མེད་པ་ཅིག་ཁོ་ཚོའི་གི་ལུས་ཤེས་གཉིས་ཀྱི་ལག་པ་འདི་ཟིན་ཡོང་དུས་ག་ལ་ཤེས་པའི་གི་འོ་ངས་ལྕགས་ཟིན་གྱི་ཡོད། ལག་པ་གི་རེག་བྱ་ཅིག་ལྕགས་ཚ་བོ་ལྕགས་ཅིག་ཚོར་གྱི་ཡོད་པ་བྱས། འདི་གཅིག་པ་རེད་གསུང་གི་ཡོད་རེད་པས་ཡང་། ཁ་ཕྱོགས་འདི་ལྕགས་ཡིན་པ་འདི་ཨ་ནི་ཚད་མ་གྲུབ་རེད་ལབ་ནས་འདི་གསུང་གི་ཡོད་རེད་པས། ཡ་ཡ་ངས་གོ་ཚོད། ད་ཕར་ཕྱོགས་འདི་དངོས་གནས་ལྕགས་ཚ་བོ་ཡིན་མིན་དེ་ཚད་མ་གྲུབ་ཀྱི་ཡོད་རེད་པས། ཁོ་རང་ཡི་ལག་པ་འཆང་ཡོང་དུས་ཚ་བོ་ཚོར་མ་ཚོར་གྱི་ད་ཚ་བོ་ཚོར་མ་ཚོར་ལབ་ན་མི་འདུག་རེག་བྱ། ཨ་ནི་བསྲེགས་པ་དེ་མྱོང་མ་མྱོང་དེ་ཚད་མ་གསུང་གི་ཡོད་རེད་ར། དྲི་བ་དེ་ར། རེད། ད་ཁོ་རང་ཚོས་ལྕགས་འདི་ལྕགས་ལ་ལག་པ་འཆང་ཡོང་དུས་ག་ལ་ལྕགས་ཡིན་པ་ཅིག་གཉིས་ཀ་གིས་ཚོར་གི་ཡོད་རེད། རེད་རེད་རེད། ལྕགས་ཡིན་པ་ཅིག་རེད། ག་ཞེ་ན་རེག་བྱ་གི་ལག་པ་གིས་རེག་གི་ཡོད་རེད་པ། ད་ག་ནང་བཞིན་ཤེས་པའི་གི་འོ་ད་འདི་ངས་ལྕགས་ལ་ཡ་ལྕགས་ལ་ལག་པ་ཟིན་གྱི་ཡོད་ལབ་ནས་ཚོར་བ་བྱས། འདི་ཡོང་དུས་ག་ལ་འདི་གཉིས་ཀ་ལ་ཡོད་པ་བྱས། ཡིན་ན་ཡང་གཅིག་ལ་ཚིག་གི་ཡོད་རེད། གཅིག་ལ་ཚིག་གི་ཡོད་མ་རེད་པ། ད་འདི་ཡིན་དུས་ག་ལ་ད་ཚད་མ་ག་འདི་རེད། འདི་ཡག་ཚད་མ་པོ་བཞག་སྟངས་ཅིག་ཡོད་རེད་པ། རེད་རེད་རེད། ད་འདི་ལ་ལུས་ཤེས་ཚད་མ་གཉིས་གསུངས་འདུག་ལུས་ཤེས་ཚད་མ་གཉིས་གསུངས་པ་དེ་ཚད་མ་གཉིས་དེ་ག་རེ་ཡིན་མིན་དེ་ངོས་ཟིན་ཡས་དེ་ཡིན་ས་རེད་པ། འོ་དེའི་ཐོག་ལ་ནི་རྣམ་པ་ལྷན་རྒྱས་ཚོ་དགོངས་ཚུལ་ཡོད་ན། ད་འདི་ལ་རྗེ་རིན་པོ་ཆེས་ལུས་ཤེས་ཚད་མ་གཉིས་གཅིག་གིས་གྲུབ་པའི་རེག་བྱ་ཅིག་ཤོས་ཀྱིས་གྲུབ་པ་ནི་མིན་པས་གསུང་ཡས་ཀྱི་ཚད་མ་གཉིས་དེ་ག་རེ་ཡིན་ན། ལུས་ཤེས་ཚད་མ་གཉིས། ལུས་ཤེས་ཚད་མ་ལབ་ན་རེག་བྱ་མྱོང་མཁན་གྱི་ཚད་མ་རེད་པ། ལུས་ཀྱི་རྣམ་པར་ཤེས་པས་མྱོང་ཡས་དེ་རེག་བྱ་དེ་རེད་པ། དེ་ཡིན་ཙང་ཨ་ནི་རེག་བྱ་དེ་ནི་ད་དེ་དེའི་ཐོག་ནས་ཨ་ནི་དགོངས་ཚུལ་གསུང་ཡས་ཀྱི་རེད། འོ་དེ་ལུས་ཤེས་ཚད་མ་གཉིས་དེ་ག་རེ་ཡིན་ན་དེ་ཅིག་གསུང་གནང་ཡོད་ན། ཚད་མ་དེ་ངས་འདུག་ད་དུང་ཚད་མ་དེ་ཤེས་པ་རང་རེད་ཟེར་བ། རེད་རེད། ཤེས་པ་རེད་པ། ཡིན་ན་དཔེ་ཆ་ཤེས་པ་རང་རེད། མ་ཤེས་པའི་གི་ཚོར། ཤེས་པའི་གི་ག་རེ་ཚོར་བ་ཡིན་ན་ད་ད་རང་ལ་ཚད་མ་ངོས་ཟིན་དགོས་ཟེར། ངོས་ཟིན་དགོས་པ་འདྲ་བོ་འདུག་ག་ཟེར། རེད་རེད། ཡིན་ན་ད་ལྟ་ལུས་ད་ལྟ་ལུས་ཀྱི་ཤེས་པ་རེད་པ། ཚོར་བའི་ཤེས་པ་རེད་པ། ཡིན་ན་རྣམ་རྒྱལ་ལགས་ཀྱི་དྲི་བ་འདི་རེད་བསམ་ལ། ད་ལྟ་འདི་གང་ཟག་གཉིས་ཀའི་གི་ད་ལག་པ་འཆང་ཡོང་དུས་ལྕགས་དེ་ལག་པ་འཆང་གི་ཡོད་རེད་པ། འཆང་གི་ཡོད་དུས་ལྕགས་དེ་རེག་མཁན་གྱི་ཚད་མ་ཅིག་ཡོད་རེད་པ། ལྕགས་རེད་འདུག་བསམ་བྱས་ལྕགས་ལག་པ་འཆང་ཡིན། ལྕགས་ཀྱི་རེག་བྱ་དེ་ཉམས་སུ་མྱོང་མཁན་ཚད་མ་ཅིག་ཡོད་རེད་པ། ཨ་ནི་ཁོ་རང་གི་ལྕགས་ཡིན་པ་དེ་ངོས་འཛིན་པ་དེ་ཚད་མ་སོང་བ་རེད་པས། ཡང་ཚད་མ་སོང་སྟངས་གཞན་པ་ཅིག་ཡོད་རེད་གསུང་གི་ཡོད་ས་རེད། ཨོ་དེ་ལ་ད། དཔེར་ན་ལྕགས་ཚ་བོ་དེ། དཔེར་ན་ལྕགས་ཚ་བོ་ཅིག་ཡོད་རེད་པ། ལགས། དཔེར་ན་ང་ཚོ་གི་མིག་གིས་བརླན་ཞིང་གཤེར་བ་མཐོང་། མིག་གིས་མཐོང་ཡོང་དུས་ག་རེ་ནས་ཆུ་མཐོང་གི་ཡོད་རེད་པ། ཆུ་མཐོང་གི་ཡོད་རེད་པ། འདི་ནང་བཞིན་སྔགས་བཏབ་པ་དང་སྔགས་མ་བཏབ་པ་གཉིས་ཀའི་གི་ལྕགས་ཚ་བོ་དེ། ཚ་བོ་གཅིག་ཕ་གི་ལྕགས་ཅིག་ཡོད་པ་གཅིག་ད་ཡང་ཁས་ལེན་གྱི་རེད་པ་ཡང་། ཡིན་ན་ཡང་ལྕགས་ཚིག་དང་མ་ཚིག་ལབ་ཡ་དེ་ཡང་ཡིན་གཅིག་མིན་གཅིག་རེག་དགོས་ཀྱི་འདུག་ཨ། རེག་དགོས་ཀྱི་རེད་ལགས། ཨོ་དེ་ད་ལྟ་ཚད་མ་གཉིས་དེ་སྔགས་བཏབ་པའི་གི་ལྕགས་ལ་འཆང་དུས་ཙམ་པ་ཚིག་གི་མེད་པ་དེ་ཁོ་རང་གི་ཚད་མ། སྔགས་མ་བཏབ་པ་དེ་ལྕགས་དེ་ལ་ཡ་རེག་ཡོང་དུས་ཚིག་གི་ཡོད་པ་དེ་སོ་སོ་ལ་ཚད་མ། ཚད་མ་གཉིས་པོ་འདི་ཆགས་ཀྱི་མ་རེད་པས་ལ། ཨ་ལ་ལགས་སོ། ཀརྨ་ལགས་ཀྱིས་གསུངས་ན་དེ་ཡིན་གསུངས་སོང་། རྣམ་རྒྱལ་ལགས་ད་ལྟ་ཀརྨ་ལགས་ཀྱིས་གསུངས་པ་ནང་བཞིན་ཡིན་བྱས་ན། འདི་ནང་ལ་ད་ལྟ་འདི་ནང་ལ་ལུས་ཤེས་ཚད་མ། ལུས་ཤེས་ཚད་མ་གཉིས་གཅིག་གིས་གྲུབ་པའི་རེག་བྱ་ལ་འདུག་ཨ། རེག་བྱ་ལ་ནི་ཚིག་ཞིག་འདུག་ཨ། རེག་བྱ་འདི་ཅིག་ཤོས་ཀྱིས་གྲུབ་པ་ནི་མིན་པས། གཉིས་ཀ་ཚད་མས་ཁས་བླངས་ཀྱང་ཚད་མ་གཅིག་གིས་གྲུབ་པ་ཅིག་ཤོས་ཀྱིས་འགོག་པ་མིན་ནོ་ལབ་འདུག་ག་ལ། དེ་ལ་ལུས་ཤེས་ཚད་མ་གཉིས་གཅིག་གིས་ཟེར་བ་ནི་གྲུབ་པའི་རེག་བྱ་ལ་ནི་བྲིས་འདུག་ཨ། ཚིག་གཅིག་ར་འགྲེང་བུ་རེ་ག་རེག་བ་ཡ་བཏགས་བྱ། འོ་འདི་ག་རེ་གསུང་གི་ཡོད་ན། ལྕགས་དེ་རེག་བྱ་ཡིན་ཆགས་ཀྱི་ཡོད་རེད་པ་ལ། རེག་བྱ་ཁོ་ལྕགས་བྱས། ལྕགས་དེ་ལ་ལག་པ་མ་འདྲ་བ་གཉིས་ཀྱིས་རེག་ཡོང་དུས་ཙམ་པ་ཨ་ནི་ཚད་མ་མ་འདྲ་བ་གཉིས། ཚད་མ་མ་འདྲ་བ་གཅིག་ལ་ཚིག་ཡོང་མཁན་གཅིག་ལ་ཚིག་གི་མེད་པ། ཀརྨ་ལགས་ཨེ་འདྲ་ཚོར་གི་ཡོད་མ་རེད། དཔེར་ན་ཆ་བཞག་ན་ང་ཚོ་གི་ལག་པ་ཟིན་གི་རེད་པ། ལག་པ་ཟིན་དུས་ག་ལ་ ལྕགས་ཀྱིས་ཟིན་གྱི་ཡོད་པ་ཅིག་ཚོར་བ་ཅིག་སླེབས་ཀྱི་ཡོད་མ་རེད་པས་ལབ་ནི། ད་ང་འོ་དེ་ངའི་དོགས་པ་དེ་འདྲ་འདྲ་ཅིག་ཡིན་པ། འོ་ད་ང་ལྕགས་ལ་ཟིན་གྱི་ཡོད་ཟེར་ལབ་ནི། མིའི་ལག་པ་ག་ལ་འོ་རེད། ང་བཏབ་ཡིན་ནའི་རེད། ང་མ་བཏབ་པ་ཡིན་ནའི་རེད། ཁོ་གི་ལག་པ་ཟིན་མི་འདུག་ག་ལ་ངས་ཀྱི་ཟིན་གྱི་ཡོད་ལབ་ནི་ཚོར་བ་ཅིག་ཡོད་རེད་བ། གཉིས་ཀ་ལོག་ལ་ཡ། རེག་པའི་ཆ་ཅིག་ལུས་ཤེས་གཉིས་ཀྱིས་ད་གང་ལྟར་ཚད་མས་ཀྱི་རེག་པའི་ཆ་ཅིག་ཡོད་རེད་བ། གཉིས་ཀ་གི་ད་འདི་ཚད་མ་ཡིན་པ་གཉིས་ཀ་ལ་གཅིག་པ་རེད། ད་འདི་ནོར་ཡོད་ན་གང་ཤེས་རེད་བ། ཡིན་ནའི་ཚད་མ་ཡིན་པ་གཉིས་ཀ་ལ་གཅིག་པ་རེད། ཁས་ལེན་གྱི་རེད། ཡིན་ནའི་གཅིག་ལ་ཚ་གི་རེད། གཅིག་ལ་ཚ་གི་ཡོད་མ་རེད་ད། རེད་རེད། ཡིན་ན་ད་ལྟ་རེག་བྱ་དེ་ཚོར་བ་རང་ཡིན་ས་མ་རེད། རེག་བྱ་ལབ་ན་ད་ལྟ་ང་ཚོ་གཟུགས་ཀྱི་ནང་གསེས་རེད་བ། གཟུགས་ཀྱི་ཕུང་པོའི་ནང་གསེས། དེ་ཡིན་དུས་རེག་བྱ་ལབ་ན་གཟུགས་དེ་བྱས། དཔེ་བྱས་ན་ཁ་དོག་རེད་བ། ཁ་དོག་དེ་ཁ་དོག་ལབ་ན་མི་འདུག་གཟུགས་ལབ་ཡ་དེ་ང་ཚོ་ནམ་རྒྱུན་ཕྱི་གི་ཡུལ་ལྔ་དེ་ཡི་ངོས་ཟིན་དུས་གཟུགས་སྒྲ་དྲི་རོ་རེག་བྱ་ཡོད་རེད་བ། དེ་གི་ནང་གསེས་ཀྱི་རེག་བྱ་དེ་རེད་བ། དེ་ཡིན་དུས་རེག་བྱ་ལབ་པ་ཡིན་ན་ལུས་ཀྱི་རྣམ་པར་ཤེས་པའི་གི་མྱོང་བྱ་དེ་ལ་རེག་བྱ་ལབ་དགོས་རེད་བ། རེད་རེད། ལའོ་ལའོ་ད་ག་རང་ཡིན་ཨོ། རེག་བྱ་ལབ་ན་གཟུགས་རང་རེད། ཚོར་བ་དེ་མ་ཡིན་པ་བྱས། ཨ་ནི། ཨོ་ཁེ། ལུས་ཀྱི་ཤེས་པའི་གི་མྱོང་བ་ཡོད་པ་དེ་ད་དེ་དངོས་པོ་གི་སྟེང་དུ་བཞག་དགོས་ཡོད་ས་རེད། ད་དཔེ་མཚོན་ལྕགས་ཀྱི་སྟེང་དུ་རེད་བ། ལྕགས་ལ་རེག་ཡོང་དུས་ང་ཚོ་ལུས་ཀྱི་ཤེས་པའི་གི་ག་རེ་མྱོང་གི་ཡོད་རེད། ཨ་ནི་ལྕགས་ཀྱི་ཚ་གྲང་དེ་མྱོང་གི་རེད་བ། ལྕགས་རྩུབ་ལོས་དེ་མྱོང་གི་རེད་བ། དེ་འདྲའི་འཇམ་ལོས་དེ་མྱོང་གི་རེད་བ། དེ་ཡིན་ཙང་ད་ལྟ་དེ་ཚ་གྲང་གི་ཆ་དེ་བསྲེག་མ་བསྲེག་དེ་ཡིན་ས་རེད་བ། དེ་རེག་བྱ་གི་ཁོངས་སུ་ཚུད་ཀྱི་རེད་བ། དེ་ཡིན་ཙང་ངས་བསམ་ན་ལུས་ཤེས་ཚད་མ་གཉིས་གཅིག་གིས་གྲུབ་པའི་རེག་བྱ་ལ། ད་ལུས་ཤེས་ཚད་མ་གཉིས་དེ་གང་ལ་ཚད་མ་སོང་རེད་ལབ་ན། ལྕགས་ཀྱི་རེག་བྱ་དེ་ལ་ཚད་མ་སོང་རེད། ཨ་ནི་ལྕགས་ཀྱི་རེག་བྱ་དེ་ག་རེ་རེད་ལབ་པ་ཡིན་ན། ཨ་ནི་གང་ཟག་ཨ་ནི་རིག་སྔགས་འདོད་པའི་གང་ཟག་དེ་ཡིན་པ་ཡིན་ན་ཁོ་རང་ལ་ལྟོས་བྱས་ལྕགས་ཀྱི་རེག་བྱ་དེ་མི་བསྲེག་པ་རེད་ར། མི་བསྲེག་པ་རེད། གང་ཟག་གཞན་པ་དེ་ཡིན་ན་ཁོ་རང་ལག་པ་འཆང་བ་དང་ལག་པ་བསྲེག་འགྲོ་གི་ཡོད་ར། དེ་ཡིན་དུས་དེ་འདྲའི་གི་བསྲེག་པའི་རེག་བྱ་ཅན་ཅིག་རེད། དེ་ཡིན་ཙང་ཚད་མ་སོང་ས་གི་རེག་བྱ་གཉིས་དེ་མཐུན་གྱི་མི་འདུག་གཅིག་མི་བསྲེག་པ་དང་གཅིག་བསྲེག་པ་རེད། ཡིན་ན་ཚད་མ་སོང་མཁན་གྱི་ཤེས་པ་གཉིས་དེ་གང་ཟག་རེ་རེ་གི་རྒྱུད་ཀྱི་ལུས་ཀྱི་རྣམ་པར་ཤེས་པ་དེ་རེད་བ། འོ་དེ་འདྲའི་གི་ཚད་མ་གཉིས་དེ་འདི་བཞག་འོ་མེད་ན་དྲན་གྱི་འདུག་ཕལ་ཆེར་ཀརྨ་ལགས་གསུང་ཡས་དེ་འདྲ་ཡིན་ས་རེད་བ། ངས་གོ་ནོར་ཐེབས་མེད་ན། ད་རེད་ཟེར། ཨ་ནི་ད་འདི་བབས་ས་འདི་ཨ་ནི་འདིར་བས། ཨ་ནི་ལྕགས་ཚ་བོ་གཅིག་ཡིན་པ་གང་ཞིག་ལ། ལྕགས་ཚ་བོ་འདི་གཅིག་ཡིན་པའི་གང་ཞིག་ལ་ཡང་གང་ཟག་གཉིས་ལ་ཡང་ཚོར་བ་མ་འདྲ་བ་བསྲེག་དང་མ་བསྲེག་གི་ཚོར་བ་སླེབས་ཀྱི་འདུག་སོང་ཙང་ལྕགས་འདི་ཚད་མས་གྲུབ་རེད་པས། ད་གིན་བསོད་ནམས་རྒྱ་མཚོ་ལགས་གསུངས་པ་ནང་བཞིན་ལྕགས་འདི་ལྕགས་ཚ་བོ་འདི་ཨ་ནི་ཚད་མ་རེད་ཟེར་ནས་གསུང་གི་ཡོད་རེད་པས། ཡང་དོ་བདག་གཉིས་ཀྱི་ལག་པ་འཆང་ནས་རེད་པ། ལག་པ་འཆང་ནས་ཚོར་བ་འདི་ཚོར་བ་ལབ་པ་ད་འདི་རེག་བྱ་བརྗོད་རེད་པ། རེག་པའི་འདི་ཚོར་བ་ཚད་མ་ཆགས་ཀྱི་ཡོད་རེད་པས། ལྕགས་དེ་ད་ལྕགས་དེ་ཚད་མ་ལྕགས་ད་འདི་ལྕགས་དེ་ད་ཁོ་དཔེ་གཅིག་ཡོད་རེད་དོ། དཔེ་གཅིག་ད་ད་ལྟ་འདི་ད་རགས་པ་ལ་སོགས་ལ་ཞིག་ནི། ཁོ་ཚིག་དང་མ་ཚིག་ཟེར་བ། བསྲེག་དང་མ་བསྲེག་ཟེར་དུས་དེ་ནི་ཁོ་ལག་པ་ལ་ཚིག་དང་མ་ཚིག་འོ་ད་འདི་ལ་ག་ཟེར་རོ། ཚོར་བ་འདི་ལ་ཡ་ཨ་ནི་ད་ཚད་མ་ཡིན་དང་མེད་ག་ཚད་ཚད་མ་ཡིན་པ་དེ་བཞག་དགོས་ཟེར། ལྕགས་ཁོ་རང་ལ་ད་ལྕགས་ཁོ་སི་ཊིལ་ཡོང་ཆོག་གི་རེད། ག་རེ་ཡིན་ན་ཡོང་ཆོག་གི་རེད་བ། ལྕགས་ཁོ་རང་གི་ཚད་མ་ཡིན་ས་མ་ཚད་མ་འདི་བཞག་ཡིན་ད་ཨ་ཡིན། ད་ནི་ཚོར་བ་བརྗོད་རེད་བ། རེག་པའི་རེག་བྱ་གི་ཚོར་བ་དེ་ཚ་བོ་དང་གྲང་མོ་ག་ས་ད་ཚ་བོ་དང་ཚ་བ་དང་མ་ཚ་བ་འོ་འདི་ཨ་ནི་ཤེས་པ་དེ་ལ་ཡ་ཨ་ནི། བར་ད་ང་ཚོས་ཀྱི་སོམ་ལ་ང་ཚོས་ཀྱི་ཤིང་གཅིག་ལ་ལག་པ་འཆང་བ་ཡིན་ན་རེད་བ། ལགས། དཔེར་ན་ཆ་བཞག་ན། ཤིང་གཅིག་ལ་ལག་པ་འཆང་ཡིན་ན་ཨ་ནི་ཡང་འདི་ཤིང་གི་ང་ཤིང་ལ་ལག་པ་འཆང་གི་ཡོད་ལབ་ནི་རེག་པ་ཅིག་སླེབས་ཀྱི་མ་རེད་པས་ལུས་ལ་ཡ། ལྕགས་ལ་ལག་པ་འཆང་གི་ཡོད་ན་རེད་བ། ལྕགས་འདི་ལྕགས་ཡིན་པའི་གི་ཨ་ནི་ཚད་མ་ཅིག་སྐྱེ་གི་མ་རེད་པས་ལབ་པ་ད། འདི་ལྟ་ཡིན་པ་ག་ཞེ་ན་ད་མི་ག་ཚོད་ལྕགས་ཡིན་པ་ད་དཔེ་ཆ་བཞག་ན་ད་འདི་ཚོ་མིག་གིས་ཤེས་པས་མ་གཞི་ཕལ་ཆེར་ང་ཚོ་ལྕགས་ཡིན་མིན་ང་ཚོ་སི་ཊིལ་ལ་ལག་པ་འཆང་ཆོག་རེད་བ། ལྕགས་མིན་པ་ཅིག་ལ་ལྕགས་འདྲ་བོ་འདྲ་བོ་ལ་ལག་པ་འཆང་ཆོག་རེད་བ། དཔེར་ན་ཤིང་འདྲ་བོ་ཅིག་ཡིན་ན། ཤིང་ལ་མིག་གིས་མ་བལྟས་ན་ཤིང་ལ་ལག་པ་འཆང་ཆོག་གི་རེད། ཡང་འགྱིག་འདྲ་བོ་ཤིང་ཡིན་པ་ཅིག་ལ་ལག་པ་འཆང་ཆོག་གི་རེད། ང་ཚོས་དེ་རེག་བྱ་དེ་གིས་ཕལ་ཆེར་འདི་ཤིང་རེད་འདི་ལྕགས་རེད་ལབ་ན་ང་ཚོ་ལབ་ཡ་ཁག་པོ་རེད། ཁག་པོ་ཡིན་གྱི་རེད་བསམ་གྱི་འདུག་ད་ང་རང་བསམ་གྱི་འདུག་ད་ལྟ་དེ་འདི་དེ་ཁོ་ལྕགས་དང་ཤིང་འདི་མ་ལྟོས་པའི་ཅིག་ཡོད་ར། ང་ཚོའི་གི་རེག་བྱ་ཁོ་རང་གི་ཅིག་རེག་པ་དང་གཅིག་ལ་ཚ་བོ་ཅིག་བསྟན་དགོས་རེད། གཅིག་ལ་མ་ཚང་བ་ཞིག་བསྟན་དགོས་རེད། འོ་ད་འདི་ཨ་ནི་ད་གཉིས་ཆ་ལ་བློ་དེ་གཉིས་ཆ་ཁོ་ཚོ་ཚ་བོ་བསྟན་མཁན་ལ་བློ་ཚད་མ་ར་བསྟན་དགོས་པ་རེད། ད་ཚ་བོ་མ་བསྟན་དེ་ལ་བློ་ཚད་མ་ར་རེད། ད་འདི་འདྲའི་ཐོག་ནས་བཞག་གི་མིན་འགྲོ། ཨ་ནི་ད་གཉིས་ཆ་ཚད་མ་མེད་ང་ཚོ་ལབ་ཆོག་མ་རེད་བ། མདང་དགོང་དགེ་བཤེས་ལགས་འདི་འདྲ་ཅིག་བཀའ་གནང་སོང་། ང་ལ་ག་རེ་ཟ། ཤིང་གི་ནང་ལོགས་ལ་ལྕགས་བྱས། ཨ་ནི་ང་ཚོས་འདི་ནས་ལྟ་བ་ཡིན་ན་རེད། རེག་པ་ཡིན་ན་རེད། ཁོ་ཤིང་རང་རེད་བ་ལ། ད་ཡིན་ན་ཡང་འདི་ངར་ལྕགས་ཅིག་ཁྱེར་བྱས་ཡོང་བྱས་འདི་ཤིང་འདི་ལ་གཏུགས་པ་ཡིན་ན། ཨ་ནི་ངར་ལྕགས་འདི་གིས་ཤིང་འདི་ཕར་ཕིག་བྱས་ནང་ལོགས་ཀྱི་ལྕགས་འདི་ཟིན་བྱས་ངར་ལྕགས་འདི་འདི་ལ་སྦྱར་གྱི་རེད་ཟེར་བཀའ་ཅིག་གནང་སོང་ང་ལ། དེ་གཅིག་བྱས། ཨ་ནི་སྤྱིར་བཏང་གི་ད་ལྟ་འབྱུང་བ་ཆེན་པོ་བཞི་ཟེར་ཡས་འདི་ས་ཆུ་མེ་རླུང་འདི་ང་ཚོས་ཆུ་མཐོང་དུས་ཆུ་ཡིན་བསམ། མེ་མཐོང་དུས་མེ་ཡིན་བསམ། ཨ་ནི་རླུང་འདི་རླུང་རང་ཡིན་བསམ། དེ་འདྲའི་འདྲ་པོ་ཅིག་གི་ཚོར་བ་ཡོང་གི་ཡོད་རེད། དེ་ཡིན་ན་ཡང་དངོས་གནས་ད་གང་ལྟར་ནང་པའི་གི་ལྟ་གྲུབ་ཀྱི་ཐོག་ནས་ཡིན་པ་འདྲ། འདི་དཔེར་ན་ཆུ་གི་ནང་ལ་ཡང་ཨ་ནི་ས་དང་མེ་དང་རླུང་གསུམ་ཆ་ཡོད་རེད། ད་ག་ནང་བཞིན་ཨ་ནི་རླུང་གི་ནང་ལ་ཡང་ཨ་ནི་མེ་ཆུ་ས་ཡོང་གི་རེད་བ་ལ། ཨ་ནི་ས་གི་ནང་ལ་ཡང་ད་ས་གི་ནང་ད་མེ་དེ་ག་རེ་ཡིན་ན་མིན་ན་ཆུ་དང་རླུང་ད་ཡི་ད་ང་ཚོ་ཕལ་ཆེར་ཅིག་ཡོད་རེད་བསམ་ཡས་འདྲ་བོ་ཅིག་འཁོར་གི་འདུག་བ་ལ། འོ་དེ་འདྲས་ཅིག་ཡོད་རེད་ཟེར་གི་འདུག་ཨ་ནི་དེའི་བསམ་བློ་བཏང་ཡས་འདི་དང་ཡང་ད་ལྟ་ང་ཚོའི་སྐད་ཆ་བཤད་ཡས་འདི་ལ་ཡ་ཅིག་ཕར་ཚུར་འབྲེལ་བ་འདྲ་ཡོད་ན་ག་འདྲས་ཡིན་ན་བསམ་བྱས་ངས་ཞུས་པ་ཡིན་ལ། ད་མདོར་བསྡུས་ན་ད་ལྟ་དཔེ་འདི་ལ་སྦྱར་བ་ཡིན་ན། ད་ལྟ་བསོད་ནམས་ལགས་གསུངས་པ་ནང་བཞིན། ཚད་མ་གཉིས་དེ་གང་ལ་ཚད་མ་སོང་ས་ཀྱི་རེག་བྱ་མི་མཐུན་པ་གཉིས་འདུག་ཨ། སྲེག་པ་དང་མི་སྲེག་པའི་རེག་བྱ་གཉིས་དེ། ཨ་ནི་གཞི་ལྕགས་གོང་གཅིག་གི་རེག་བྱ་ཡིན་པ་དེ་ནང་བཞིན་ཀ་མ་ལས་གསུང་ཡ་དེ་ལྕགས་དང་ཤིང་འདྲེས་བསྡད་པ་དེ། གཅིག་དེ་ང་ཚོས་ཤིང་ཡར་སྒྲུག་ཐུབ་པ་དང་གཅིག་དེ་ངར་ལྕགས་ཀྱི་ལྕགས་དེ་ངོས་འཛིན་ཐུབ་པ་དེ། དེ་གཉིས་ཀས་ལྕགས་དང་ཤིང་འདྲེས་བསྡད་རྒྱུ་གི་གཞི་གཅིག་གི་སྟེང་ལ་ཡོད་རེད་གསུང་གི་ཡོད་རེད་བ། ད་ཀ་མ་ལས་གསུང་ཡ་ད་དེ་དཔེ་ལ་ཕར་སྦྱར་བ་ཡིན་ན། དེ་གཞི་སྟེང་གཅིག་གི་སྟེང་ལ་ཡོད་པ་ཅིག་བཞག་ཐུབ་པ་བྱེད་དགོས་རེད་ཟེར་བ། མདོར་བསྡུས་ན། ལོང་དེ་འདྲ་དེ་འདྲ་ལོ་ཅིག་ཡིན་ན་ད་ཡག་པོ་བྱས་ཐག་ཆོད་པོ་བྱས་ཞུ་ཐུབ་མི་འདུག་ད་དེ་ང་ཚོ་དེ་འདྲ་མ་ཅིག་ཀློག་པ་ཡིན་ན་རོ། ད་ང་ཚོ་ཅིག་གསལ་པོ་ཆགས་མི་འདུག་དང་པོ་ད་ལུས་ཤེས་ཚད་མ་གཉིས་ལས་དེ་གང་ལ་ཚད་མ་སོང་ས་དེ་ད་ལྟ་བསོད་ནམས་ལགས་གསུང་སྟངས་བྱས་ན། ད་ལྟ་རེག་བྱ་སྲེག་པ་དང་མི་སྲེག་པའི་རེག་བྱ་རེ་རེ་ལ་ཚད་མ་སོང་བ་དེ་རེད་ཟེར་བ། དེ་ཡིན་ཙང་ལུས་ཤེས་ཚད་མ་གཅིག་གིས་གྲུབ་པའི་རེག་བྱ། ད་དེ་སྲེག་པ་དེ་ཡིན་ན་རེད་བ། ཅིག་ཤོས་ཀྱིས་གྲུབ་པ་ནི་མིན་པས། ཨ་ནི་ཚད་མ་གཞན་པ་དེ་གིས་གྲུབ་པ་ནི་མིན་པས། ཨ་ནི་འདི་གཉིས་ཀ་ཚད་མས་ཁས་བླངས་ཀྱང་འདི་གཉིས་ཀ་ཚད་མ་ཡིན་པ་ཁས་བླངས་ཀྱང་། ཨ་ནི་ཚད་མ་གཅིག་གིས་གྲུབ་པ་ཅིག་ཤོས་ཀྱིས་འགོག་པ་མིན་ནོ། ད་འདི་ག་རེ་གསུང་གི་ཡོད་རེད་ད། འདི་རྣམ་པ་ལྷན་རྒྱས་ཚོ་ད་ལྟ་ཀ་མ་ལ་གིས་གསུངས་པ་རེད། འདི་དང་འབྲེལ་བྱས་ཨ་ནི་གོ་བ་ལེན་ཐུབ་ཀྱི་ཡོད་ན་ལེན་ཡས་ཅིག་ཡོད་ན། ལུས་ཤེས་ཚད་མ་གཉིས་དེ་ང་ཚོས་ངོས་འཛིན་ཚར་བ། སྲེག་པ་ལ་ཚད་མ་སོང་བ་དང་མི་སྲེག་པ་ལ་ཚད་མ་སོང་བ་དེ་ཚད་མ་གཉིས་དེ་དེ་བྱས། ཨ་ནི་དེ་འདྲའི་གི་ཚད་མ་གཅིག་གིས་གྲུབ་པའི་རེག་བྱ། ཨ་ནི་སྲེག་པ་ལ་ཚད་མ་སོང་བའི་གི་དེ་འདྲའི་གི་ཚད་མ་དེ་གིས་གྲུབ་པའི་རེག་བྱ་དེ་སྲེག་པ་དེ་རེད་བ། སྲེག་པའི་རེག་བྱ་དེ་རེད་བ། དེ་ཡིན་ཙང་ལུས་ཤེས་ཚད་མ་གཉིས་གཅིག་གིས་གྲུབ་པའི་རེག་བྱ། ཅིག་ཤོས་ལབ་ན་གཞན་དེ་རེད་བ། གཞན་གྱིས་ནི་གྲུབ་པ་མིན་པས། གཞན་གྱིས་གྲུབ་པ་མིན་པས་ལབ་ན་ག་རེ་གསུང་གི་ཡོད། དང་པོ་དེ་གཅིག་གོ་དགོས་ཡོད་ཟེར་བ། དེ་ཧ་གོ་ན། གཞན་གྱིས་གྲུབ་པ་མིན་པས་ལབ་དེ་གོ་བ་ཡིན་ན། ཨ་ནི་དེ་གཉིས་ཀ་ཚད་མ་དེ་གཉིས་ཀ་ཚད་མས་ཁས་བླངས་ཀྱང་རེག་བྱ་དེ་གཉིས་ཀ་ཚད་མས་ཁས་བླངས་ཀྱང་། ཨ་ནི་ཚད་མ་གཅིག་གིས་གྲུབ་པ་རེད་བ། ཅིག་ཤོས་ཀྱིས་འགོག་པ་མིན་ནོ། དེ་ཡིན་ཙང་ཚད་མ་གཅིག་གིས་ཨ་ནི་ཁོ་རང་གི་རེག་བྱ་ད་ལྟ་ལྕགས་གོང་གི་རེག་བྱ་དེ་སྲེག་པ་ཡིན་པ་དེ་གྲུབ་རེད་བ། ཨ་ནི་ང་ཚོའི་སྤྱི་བཏང་ད་ཅིག་ང་ཚོས་ཐད་ཀར་བསམ་བློ་བཏང་པ་ཡིན་ན། ལྕགས་གོང་འདི་གི་རེག་བྱ་སྲེག་པ་ཡིན་པ་གྲུབ་པ་དང་ཚད་མས་གྲུབ་པ་དང་མི་སྲེག་པ་ཡིན་པ་ཚད་མས་གྲུབ་པ་གཉིས་ནང་འགལ་རུ་མཐོང་གི་འདུག་འགལ་འདུ་རུ་མཐོང་གི་རེད་བ། ཡིན་ད་སྲེག་པ་གྲུབ་ན་མི་སྲེག་པ་བཀག་པ་རུ་ཅིག་གོ་རེད་བ། མི་སྲེག་པ་གྲུབ་ན་སྲེག་པ་ཡིན་པ་དེ་བཀག་པ་ཅིག་གོ་རེད་བ། ཡིན་པ་ཡིན་ན་རྗེ་རིན་པོ་ཆེ་གིས་འདི་གཉིས་ཀ་ཨ་ནི་ཚད་མས་ཁས་བླངས་ཀྱང་ཚད་མ་གཅིག་གིས་གྲུབ་པ་དེ་ཅིག་ཤོས་ཀྱིས་འགོག་པ་མིན་ནོ་ལབ་ནས་གསུངས་འདུག་ཨ། ཨ་ནི་གཅིག་གིས་གྲུབ་པ་དེ་ཅིག་ཤོས་ཀྱིས་འགོག་པ་མིན་པའི་རྒྱུ་མཚན་ག་ལ་ཐུག་གི་ཡོད་ན། དེ་གང་དེ་ལ་གསུངས་ཚར་སོང་རྗེ་རིན་པོ་ཆེ། དེའི་གོ་བ་ཅིག་དྲན་དགོས་ཀྱི་ཡོད་ས་རེད། ཅིག་ཤོས་ཀྱིས་གྲུབ་པ། གཅིག་གིས་གྲུབ་པ་དེ་ཅིག་ཤོས་ཀྱིས་གྲུབ་པ་མིན་ནོ་ལབ་ཡ་དེའི་དོན་དག་ག་རེ་ཡིན་ན། ཚད་མ་གཅིག་གིས་གྲུབ་པའི་རེག་བྱ་ཅིག་ཤོས་ཀྱིས་གྲུབ་པ་མིན་པས་གསུང་ཡས་དེ། ད་འདི་ཀ་མ་ལ་ཡིས་གསུངས་པ་དང་སྦྱར་བ་ཡིན་ན་ཕལ་ཆེར་གོ་བ་ཆགས་ཡ་མེད་ན་དྲན་གྱི་འདུག་དེའི་ཐོག་ལ་རྣམ་པ་ལྷན་རྒྱས་ཚོ་དགོངས་ཚུལ་ཡོད་ན། ཡང་མིན་ན་འདི་ཚོ་དྲི་བ་རེ་དོགས་པ་རེ་ག་རེ་བཀོད་གནང་ན་འགྲིག་གི་འདུག། ངས་ད་ཀྱང་ངས་གོ་ལན་དེ་འདི་འདྲ་འདྲ་བོ་ཞིག་སྟེ་ཁ་ཤ། དེ་ལ་ཁ་སང་ཚད་མས་ཁས་བླངས་ཀྱང་ཟེར་ཀྱང་འདྲ་ཞིག་འདུག་བ་ལ། ལའོ། དེ་ལ་ད་དཔེར་ན་ཆ་ན་གཅིག་གཉིས་ཆར་བློ་ཚད་མ་ཡིན་པ་གཅིག་གིས་བསྲེགས་པའི་ཚད་མ་དང་གཅིག་གིས་ཨ་ནི་ཡང་མ་བསྲེགས་པའི་ཚད་མ་འདི་སྟོན་དུས་ཙམ་གཉིས་ཆར་ཚད་མ། གཉིས་ཆར་ཚད་མ་ཡིན་པ་དེ་ང་ཚོས་ཁས་བླངས་པ་ཡིན་ན་ཀྱང་ཞེས་ཟེར་ཁས་བླངས་ཀྱང་གཅིག་གིས་གྲུབ་པའི་ཅིག་ཤོས་ཀྱིས་འགོག་པ་མིན་ནོ། ཡང་གཅིག་ཚད་མ་ཡིན་པ་ལ་གཞན་པ་ཚད་མ་དེ་གིས་ཨ་ནི་སྐབས་སུ་འདི་ལ་སྐབས་སུ་འདི་ལ་དགག་པ་མེད་ཟེར་གསུངས་པ་ཟེར་གོ། འདི་ལ་འགོག་རྐྱེན་མེད་གསུངས་པ་ཟེར། འདི་གཉིས་ལ་ད་འགལ་འདུ་མེད་གསུངས་གོ་ར། འགལ་འདུ་མེད་གསུངས་པ་ཟེར། མེད་པ་རེད་ཟེར། ཨོ་འདི་གསུངས་པ་ཟེར་བ། ང་རང་ངས་གོ་ཡ་དེ་ལ་དེ་འདྲ་ཞིག་གོ། འདི་འགྲིག་གི་འདུག་བསོད་ནམས་ལགས། འདི་ཕལ་ཆེར་ང་རང་ཡི་བསམ་ཚུལ་ད་རང་ཡིན་རང་ཡང་རྣམ་པ་ལྷན་རྒྱས་ཚོ་མི་མཐུན་པ་ཡོད་ན་གསུང་རོགས་གནང་། ཨ་ནི་ཡིན་ན་ངའི་དྲི་བ་གང་ཡིན་ལབ་ན་འདི་ད་འདི་མི་འགལ་བའི་རྒྱུ་མཚན་གང་ཡིན་ན། གཅིག་གིས་གྲུབ་པ་ཅིག་ཤོས་ཀྱིས་མི་འགོག་པའི་རྒྱུ་མཚན། དེ་ཨེ་འདྲ་ར་མ་ལ་ཨེ་འདྲ་མེད་ན། གསུངས་ཨེ་འདྲ་མེད་ན་ད་མི། སྔགས་བཏབ་རྒྱུ་འདི་གི་ལག་པ་འཆང་ཡོང་དུས་ལ་དྲང་མོ་བྱས། སྔགས་མ་བཏབ་རྒྱུ་ཅིག་གི་ཚ་བོ་ཡིན་དུས་ལ་ང་འགྲིག་ཡོད་ཟེར་བ། ཁྱོད་ཀྱི་དྲང་མོ་ཚོར་ཡོད་དེ་ནོར་རེད་ཟེར་བ། ནི། ང་འགྲིག་ཡོད་དེ་ཚ་བོ་རེད་ཤག། ཡང་གཅིག་གིས་མ་རེད་ཚ་བོ་མ་རེད་དེ་དྲང་མོ་རེད་ལབ་ནི་གཅིག་གིས་གཅིག་ལ་ཕར་ཚུར་བཀག་ཡ་ཡོད་མ་རེད། ག་རེ་བྱས་ནས། འདི་གསུང་གི་ཡོད་ཟེར། རེད་རེད། དེ་གསུང་གི་ཡོད་པ་འགྲོ་དོ། ཡིན་ན་ཁ་ཅིག་ཡིན་ན་གཅིག་གིས་ངོ་། འདི་ག་གཉིས་ཀ་གི་ཚད་མ་གྲུབ་ཡོད་རེད་ཟེར་བ། གྲུབ་པའི་དེ་གཉིས་ཀ་ལ་འགྲིག་བསྡད་ཡོད་རེད་ཟེར་བ། དཔེར་ན་ཆ་བཞག་ན་ང་ཚོ་གི་ཨེ་འདྲ་འདུག་བ། ང་རང་ཚོ་ཡང་ཁ་ཤས་སི་པན་ཞེ་པོ་ཅིག་ཟ་བ་ཡིན་ན་ཁ་ཞེ་པོ་ཚ་ཡོང་གི་འདུག་བ། ཁ་ཤས་ཡང་ཁ་ཚ་གི་མི་འདུག་བ། འདི་ཡང་སི་པན་ཡོད་མ་རེད་པས། སི་པན་འདི་ལ་ཁ་ཚ་བོ་གི་ནུས་པ་དེ་ཡོད་མ་རེད་པས་ལབ་ན་ནི་མ་རེད་བ། གཅིག་འགྲིག་ཡོད་གཅིག་འགྲིག་མེད་ལབ་ས་མི་འདུག་བ། འགྲིག་གི་འདུག་འདི་ཡིན་ན་ད་ལྟ་ལྕགས་གོང་མེ་འབར་བ་འདི་ལ་བསྲེགས་པའི་རེག་བྱ་ཡོད་རེད་མི་བསྲེགས་པའི་རེག་བྱ་ཡོད་རེད་ག་རེ་ཡིན་ན། ད་འདི་ལ་ད་འདི་རེད་བ། སྔགས་མ་བཏབ་ན་ནི་རེད་བ། ལབ་མེད་ལབ་མེད། སྔགས་མ་བཏབ་པ་ཡིན་ན་ནི་གཅིག་པ་ཆགས་འགྲོ་གི་རེད་བ། ག་ཡེ་སྔགས་བཏབ་ན་མ་བཏབ་ན། ཡིན་ན་ཡང་འདི་གི་མ་ད་འདི་གི་དོན་དག་རྡོག་རྡོག་འདྲ་བོ་ཅིག་ག་རེ་ལབ་ཡ་ག་རེ་འབད་བརྩོན་བྱེད་དགོས་རེད། ད་ང་ཚོ་ག་རེ་ཤེས་དགོས་ཀྱི་ཡོད་རེད་ད་འདི་གི། ད་འདི་གི་དོན་དག་འདི་འདི་ཡིན་ཟེར་བ་རྣམ་རྒྱལ་ལགས། ད་ལྟ་འདི་གཤམ་དེ་ལ་ཐོན་གྱི་འདུག་ཨ། དེ་ཡིན་ཙང་ང་ཚོ་གང་དེ་ལ་སྐད་ཆ་འདི་བབས་ས་ག་བ་ནས་ཕར་ལབ་ཡིན་ན་ལྷ་མི་ཡི་དྭགས་གསུམ་གྱིས་མཐོང་བསྡད་ཀྱི་ཡུལ་འདི་རེད་བ། ཨ་ནི་འདི་གསུམ་ཀ་ཚད་མ་ཁས་ལེན་ཆོག་གི་ཡོད། ཨ་ནི་ཁས་ལེན་པ་ཡིན་ན་ཡང་ཨ་ནི་གཞི་གཅིག་གི་སྟེང་དུ་ཨ་ནི་ཚད་མ་གཅིག་གིས་གྲུབ་པའི་དོན་དཔེར་བྱས་ན་ཆུ་ཡིན་པར་གྲུབ་པའི་དོན་འདི་དང་། འདི་གིས་ཆུ་ཡིན་པར་གྲུབ་པའི་དོན་འདི་གིས་ཨ་ནི་ཆུ་མ་ཡིན་པ་བཀག་གི་མི་འདུག་ཟེར་བ། བཀག་གི་མེད་པ་ཡིན་ན་ཆུ་ཡིན་པ་དང་ཆུ་མ་ཡིན་པ་གཉིས་འགལ་གྱི་མི་འདུག་མི་འགལ་ན་ཨ་ནི་ཚད་མ་ལ་ཡིད་བརྟན་མི་རུང་བ་ཆགས་ཀྱི་མ་རེད་པས་ལབ་བྱས་དོགས་པ་འདི་བསླངས་རོགས། ད་འདི་གི་ལན་དུ་རྗེ་རིན་པོ་ཆེ་གིས་ད་ལྟ་འདི་ལྕགས་གོང་ཨ་ནི་མེ་དམར་འབར་བ་འདི་དཔེ་ལ་བཞག་བྱས་རེད་བ། མེ་ཟེར་བ་དམར་འབར་བ་འདི་དཔེ་ལ་བཞག་བྱས། ཨ་ནི་འདི་ལ་དེ་འདྲའི་གི་གང་ཟག་གཉིས་ཀྱི་ལག་པ་འཆང་ཡོང་དུས། ཨ་ནི་གཅིག་ལ་ཨ་ནི་ཚ་བའི་རེག་བྱ་སྐྱེ་གི་འདུག་གཞན་པ་འདི་ལ་ཨ་ནི་ཚ་བའི་རེག་བྱ་སྐྱེ་གི་མི་འདུག་ཟེར་བ། ཨ་ནི་རང་རང་གི་ཨ་ནི་ཚ་བའི་རེག་བྱ་དེ་རང་རང་ལ་ཚད་མ་སོང་བ་ཡིན་ཟེར་བ། ཚད་མ་སོང་བ་ཡིན་དུས་ཨ་ནི་ག་ལབ་དགོས་རེད། དེ་གཉིས་ཀས་ཨ་ནི་ཚད་མ་སོང་བ་མ་ཟད་ཚད་མ་སོང་ཡོད་ཙང་ལྕགས་གོང་གཅིག་གི་ཨ་ནི་རེག་བྱ་ཡིན་པ་ཅིག་ལ་ངོས་འཛིན་དགོས་ཀྱི་རེད་ཟེར་བ། ལྕགས་གོང་གཅིག་གི་སྟེང་དུ་ཨ་ནི་བསྲེགས་པ་དང་མི་བསྲེགས་པའི་རེག་བྱ་གཉིས་ཀ་ཡོད་པ་ཅིག་བཞག་ཐུབ་དགོས་ཀྱི་རེད། ཨ་ནི་འདི་བཞག་པ་ཡིན་ན་ཨ་ནི་དེ་འདྲའི་གི་ཚད་མ་གཉིས་འདི་ཨ་ནི་ཚད་མ་ཁས་བླངས་དགོས་རེད་བ། ཚད་མ་ཁས་བླངས་པ་ཡིན་ན་ཡང་། ཚད་མ་གཅིག་གིས་གྲུབ་པ་དེ་ཨ་ནི་གཞན་པ་གིས་དགོས་ཀྱི་མ་རེད། ར་ད་དེ་དཔེ་ལ་དེ་གསུངས་ར་བ། ཡིན་ཙང་ཚད་མ་གཅིག་གིས་ལྕགས་གོང་དེ་གི་རེག་བྱ་ག་རེ་བསྲེགས་པ་དེ་གྲུབ་ར་བ། ཚད་མ་གཞན་པ་དེ་གིས་མི་བསྲེགས་པ་གྲུབ་ར་བ། དེ་ཡིན་ཙང་བསྲེགས་པ་གྲུབ་པ་དེ་གིས་མི་བསྲེགས་པ་དེ་དགོས་ཀྱི་མ་རེད་གསུང་གི་ཡོད་ར་བ། ད་མདོར་བསྡུས་ན། ད་ལྟ་དེ་གི་དཔེ་དེ་གིས་དེ་གསུང་གི་ཡོད་ར་བ། ད་དེ་མི་འགོག་པའི་རྒྱུ་མཚན་ག་རེ་ཡིན་ན་ད་དེ་དེའི་དྲི་བ་རེད་དོ། དེ་རང་ངོས་ནས་གྲུབ་མེད་པ་ཞིག་སྟོན་གྱི་མེད་འགྲོ། རང་ངོས་ནས་གྲུབ་ཡོད་ན། སྔར་ལྟར་མིན་ལ་མ་ལྟོས་པ་རེད་བ། ཚ་བོ་ཡིན་ན་ནི་སྔར་ལྟར་མིན་ལ་མ་ལྟོས་པ་ཚ་བོ་རང་ཚོར་དགོས་ཀྱི་ཡོད་རེད་བ། རང་ངོས་ནས་གྲུབ་མེད་པ་ཞིག་སྟོན་གྱི་མེད་འགྲོ་ཡང་། ཨ་ནི་དབུ་མ་ཐལ་འགྱུར་བའི་ལུགས་ཀྱི་ལུགས་ལ་རང་ངོས་ནས་གྲུབ་པ་ཁས་ལེན་གྱི་ཡོད་མ་རེད་བ། རེད། ཨ་ནི་དབུ་མ་ཐལ་འགྱུར་བའི་ལུགས་ལ་ཨ་ནི་ཅིག་ལྕགས་གོང་འདི་ལ་རེག་བྱ་བསྲེགས་པ་དང་མི་བསྲེགས་པ་གཉིས་ཀ་ཡོད་དམ་མེད། རང་ངོས་ནས་གྲུབ་མེད་ན་རེད་བ། ཨ་ནི་རང་ངོས་ནས་གྲུབ་མེད་པ་དེ་སྟོན་གྱི་ཡོད་རེད་བསམ་གྱི་འདུག་ངས། ལབ་མེད། རང་ངོས་ནས་གྲུབ་མེད་པ། གལ་སྲིད་རང་ངོས་ནས་གྲུབ་ཡོད་ན་ཚ་བོ་ཡིན་ན་ཚང་མ་ལ་ཚ་བོ་ཚོར་དགོས་ཀྱི་རེད་བ། གཉིས་ཀ་ལོག་ལ་ཡ། སྔར་ལྟར་མིན་ལ་མ་ལྟོས་པ་གཉིས་ཀ་ལ་ཚོར་དགོས་ཀྱི་རེད་བ། ཨ་ནི་དབུ་མ་ཐལ་འགྱུར་བའི་ལུགས་ལ་ཨ་ནི་གཞི་གཅིག་ཆུ་ཡིན་པ་དང་ཆུ་མ་ཡིན་པ་གཉིས་འགལ་གྱི་མ་རེད་པས། གཞི་གཅིག་ཨ་ནི་ཆུ་ཡིན་པ་དང་མ་ཡིན་པ་ཕྱིར་བ། དཔེ་བྱས་ན་དབུ་མ་ཐལ་འགྱུར་བའི་ལུགས་ལ་རེད་བ། གང་ཟག་ཅིག་རེད་བ། ད་ཁོ་རང་ཁོ་རང་ཅིག་ག་ལ་བ་མཁྲིས་པ་ན་བྱས་རེད་བ། གངས་རི་ལ་ལྟ་ཡོང་དུས་ཁོ་རང་ཡང་གངས་སེར་པོ་མཐོང་གི་རེད་བ། ཨ་ནི་མཁྲིས་པ་མ་ན་མཁན་མི་དེ་ལྟ་ཡོང་དུས་གངས་རི་དཀར་པོ་མཐོང་གི་རེད་བ། ཨ་ནི་གངས་རི་དཀར་པོ་དང་སེར་པོ་ཡིན་པ་གཉིས་འགལ་གྱི་མི་འདུག་གསུང་གི་རེད་བ། ག་ལ་ན་ཁོ་རང་ཡུལ་གྱི་ངོས་ནས་གྲུབ་པ་རང་ངོས་ནས་གྲུབ་པ་ནི་ཡོད་མ་རེད་བ། གངས་རི་ཡོད་མ་རེད། ཨ་ནི་དཀར་པོ་དང་སེར་པོ་གཉིས་ཀ་ཚད་མ་ཡིན་ལབ་ཀྱི་རེད། རེད། ད་ཡོད་པ་དེ་ཁས་ལེན་གྱི་རེད་བ། ཡོད་པ་དེ་ད་ཡིན་ན་ཡང་ཁོང་མར་རྟོགས་པ་མར་ཅིག་དེད་འགྲོ་ན་ནི་ཡང་འདི་རེད་བ་ད། མར་དེད་འགྲོ་ན་ནི་མཐར་ག་རེ་དབུ་མ་ཐལ་འགྱུར་བའི་གི་མཐར་ཐུག་པ་ཡིན་ན་ནི་ཨ་ནི་རྟོག་པས་བཏགས་ཙམ་མ་གཏོགས། རེད་རེད་རེད། རྟོག་པས་བཏགས་ཙམ་མ་གཏོགས་འདི་ལ་བཞག་གི་རེད་བ། རྟོག་པས་བཏགས་ཙམ་དུ་རེད་བ། ཡིན་ན་རྟོག་པས་བཏགས་ཙམ་ལ་ག་རེ་ཟེར་འཁྲུལ་པ་ཡིན་ན་ཡང་ག་རེ་ཟེར། དབུ་མ་ཐལ་འགྱུར་བའི་གི་ཐ་སྙད་ཚད་མ་ཁས་ལེན་གྱི་རེད་བ། ཐ་སྙད་ཚད་གྲུབ་ཁས་ལེན་གྱི་རེད། ལས་རྒྱུ་འབྲས་ཁས་ལེན་དགོས་རེད་བ། ཨ་ནི་འདི་ཡིན་དུས་ཨ་ནི་གང་ཟག་གཉིས་གཅིག་མཁྲིས་པ་ན་མཁན་དང་མ་ན་མཁན་གཉིས་ཀྱིས་གངས་རི་ལྟ་ཡོང་དུས་གཅིག་གིས་གངས་རི་དཀར་པོ་མཐོང་གཅིག་གངས་རི་སེར་པོ་མཐོང་ན་ཨ་ནི་ག་འདི་འགྲིག་མ་འགྲིག་ང་ཚོས་ཐག་ཆོད་ཐུབ་མ་རེད་བས། འདི་གཉིས་ཀའི་ཚད་མ་ཡིན་ལབ་པ་རེད་བས། ཐལ་འགྱུར་ལུགས་ལ། ད་ལྟ་འདི་སྤྱིར་བཏང་འདི་ངས་ལྟ་དུས་ཙམ་ནས་bottom line འདི་འདི་ཡིན་པ་འདྲ་བོ་འདུག་ཅིག་ག་སུ་རེད། ད་ལྟ་སེམས་ཙམ་པས་ཕྱི་རོལ་དུ་གྲུབ་པ་མེད་ཟེར་མཁན་འདི་བཀག་གི་མེད་ན་བསམ་གི་ཡོད། ད་འདི་བཀག་ཡ་གི་ཐབས་ཤེས་འདི། ཨ་ལེ། འདི་གི་ཕྱི་རོལ་མེད་ལབ་ཡ་འདི་བཀག་གི་འདུག་ད་སེམས་ཙམ་པས་ཕྱི་རོལ་དུ་གྲུབ་པ་མེད་གསུངས་པ་རེད་བ། ཨོ། འདི་ད་ལྟ་འདི་གི་དབུ་མ་ཐལ་འགྱུར་བའི་གི་འདི་ད་ལྟ་འདི་གི་ཐོག་ནས་ཕྱི་རོལ་མེད་པ་འདི་བཀག་གི་འདུག་འདི་དཔེ་བཞག་ཡ་ཚང་མ་ཅིག་སྐབས་དེར་ཕྱི་རོལ་དུ་གྲུབ་པ་མེད་ལབ་ཡ་འདི། ད་ལྟ་དབུ་མ་པའི་གི་ཕྱི་རོལ་དུ་གྲུབ་པ་ཡོད་རེད། ལབ་ནས་ད་འདི་དཔེ་འདི་ཚོ་འདི་འདྲ་བཞག་མེད་འགྲོ། ཨ་ལེ་འདི་གི་ཕྱི་རོལ་མེད་པ་འདི་ག་འདྲས་བཀག་གི་ཡིན་ན། ད་ཕྱི་རོལ་མེད་པ་དེ་ད་ལྟ་འདི་ག་སུ་རེད་ད། ཡི་དྭགས་དང་མི་དང་དེ་ཚོ་ཚང་མ་དེ་གྲུབ་པ་དེ་ཁོང་ཚོ་སེམས་ཙམ་པས་བཏང་དགོས་རེད་བ། རེད་བ། ལ། སེམས་ཙམ་པས་དེ་འདིའི་གཞི་བཟུང་གི་ཨ་ནི་ད་ལྟ་ཕར་ལན་སྐྱོན་གནང་དགོས་ཟེར་བ། སེམས་ཙམ་པའི་གི་ད་ལའོ་ཕྱི་རོལ་མེད་པའི་གི་དཔེ་ལ་བཞག་གོ་ར། ད་ལྟ་དེ་ལྷ་མི་ཡི་དྭགས་གསུམ། ཡིན་ན་ལྷ་མི་ཡི་དྭགས་གསུམ་ལ་ཅིག་སོ་སོ་སོ་སྣང་བ་མི་འདྲ་བ་ཡོད་པ་དང་སྣང་བ་དེ་ལ་ཚད་མ་སོང་བ་དེ་སེམས་ཙམ་པ་ཙམ་མ་ཡིན་པ་དབུ་མ་ཐལ་འགྱུར་བའི་ཁས་ལེན་བྱེད་གོ་ར། ལགས་ལགས། སེམས་ཙམ་པ་ཡིན་ན་ཁོ་རང་ཚོ་དེ་དཀའ་ངལ་གང་མི་འདུག་ག་ལ་ན་ཕ་གི་ལ་གཞི་གཅིག་ལ་བྱས་ཕྱི་རོལ་ཡུལ་གྱི་མཛུབ་གུ་བཙུགས་ས་ཡོད་མ་རེད་ཟེར་བ། ཕྱི་རོལ་ཡོད་མ་རེད། ལྷ་ལ་སྣང་བསྡད་དེ་ཁོ་རང་སོ་སོ་ཡི་ཀུན་གཞི་སྟེང་གི་བག་ཆགས་སད་སྟོབས་ཀྱིས་སྣང་རེད། མི་ལ་སྣང་བསྡད་དེ་རང་གི་བག་ཆགས་སད་སྟོབས་ཀྱིས་སྣང་རེད། ཡིན་ཙང་ཁོ་རང་ཚོ་སྣང་ཆ་ཐུན་མོང་བ་ཡོད་མ་རེད་ཟེར་བ། ཕར་ཕྱི་རོལ་མཛུབ་གུ་བཙུགས་ས་ཅིག་ད་འདི་ང་ཚོ་སེམས་ག་ཚོད་ འདི་སེམས་ཙམ་པ་རེད་བ། ད་ཕྱི་རོལ་དུ་གྲུབ་པ་དེ་བསྟན་གྱི་ཡོད་རེད་བ་དེ། མ་རེད། ད་འདི་གི་ཕྱི་རོལ་གྲུབ་པ་ག་འདྲས་སྟོན་གྱི་འདུག་ད་ད་ལྟ་དཔེ་དེ་ཚོ་ཆ་ཚང་ནས་ཡོང་ན་དཔེ་ག་ཚོད་རེད། ག་ཚོད་ད་ལྟ་ལྕགས་གོང་གི་དཔེ་དེ་དང་། མ་རེད། སེམས་ཙམ་པས་ལྕགས་གོང་གི་དཔེ་དེ་ལན་ད་ག་རང་རྒྱག་གི་རེད་བ། ད་ལྟ་དེ་འདྲའི་གི་རིག་སྔགས་འདོད་པའི་གང་ཟག་དེ་གི་བག་ཆགས་སད་པའི་སྟོབས་ཀྱིས་ ཨ་ནི་དེ་འདྲས་ཀྱི་མི་བསྲེག་པའི་རེག་བྱ་ཅན་གྱི་ལྕགས་གོང་ཅིག་ཁོ་རང་སྨིན་ཡོང་གི་རེད་ཟེར་བ། དེ་འདྲས་ཅིག་གྲུབ་ཡོང་གི་རེད། ཨ་ནི་རིག་སྔགས་མི་འདོད་པའི་གང་ཟག་དེ་ཡིན་ན་ཁོ་རང་གི་ཀུན་གཞིའི་སྟེང་གི་བག་ཆགས་སད་པའི་སྟོབས་ཀྱིས་ཨ་ནི་དེ་འདྲས་ཀྱི་བསྲེག་པའི་གི་རེག་བྱ་ཅན་གྱི་ལྕགས་གོང་ཅིག་གྲུབ་ཡོང་རེད། དེ་ལབ་ཀྱི་རེད་བ། འདི་ཕྱི་རོལ་དགོས་མི་འདུག་སེམས་ཙམ་པའི་གི་ལན་རྒྱག་ཐུབ་མི་འདུག་འདི་རྒྱག་ཐུབ་ཀྱི་འདུག་ག་འདྲས་ན། འདི་ཅིག་པར་ད་འདི་ར་བ་ལ་འདི་ཐ་མ་འདི་འདི་གསུང་གི་ཡོད་མ་རེད་བ། ད་ལྟ་ན་གཅིག་གིས་ཨ་ནི་སྒྲུབ་པ་དང་ཅིག་ཤོས་ཀྱིས་འགོག་པ་དེ་འདྲས་མ་རེད་ལབ། འདི་གཉིས་ཀ་གི་ཨ་ནི་ལྕགས་ཚ་བོ་ཅིག་ལྕགས་ཚ་བོ་ཅིག་ཕ་གིར་ཡོད་པ་འདི་ད་གཉིས་ཀ་གིས་ཁས་ལེན་རེད་བ། ཚད་མས་གྲུབ་རེད་བ། ཚད་མས་ཀྱིས་གྲུབ་ཚར་བ་བྱས། ཨ་ནི་ཁོ་ཚོར་དང་མ་ཚོར་བརྗོད་རེད་བ། བསྲེགས་དང་མ་བསྲེགས་ལ་ཡ་ཨ་ནི་འདི་ལ་ཡ་རག་ལས་བྱས་རེད་བ། ཨ་ནི་གཅིག་ག་ཚད་མ་གཅིག་གིས་ང་འགྲིག་གི་ཡོད། ང་ཁོ་ཕ་གི་དེ་ནོར་རེད་ལབ་ནས་དེ་འདྲས་བཞག་ཡོད་མ། དེ་འདྲས་བཞག་པ་ཡིན་ན་ཨ་ནི་ཁོ་ཨ་ནི་ཚད་མ་ལ་ཡིད་མི་བརྟན་པ་ཆགས་འགྲོ་གི་རེད་ཟེར་ན་ནི། ཚད་མ་ལ་ཡ་ཚད་མ་ལ་གཅིག་ག་ལ་གཞི་བཞག་ས་མེད་པ་ཁོ་ཆགས་འགྲོ་གི་རེད། དེ་ད་ལྟ་རབ་དགའ་ལགས་ད་ལྟ་བཀའ་འདྲི་ཅིག་གནང་སོང་ང་ལ། ག་རེ་ཟེར་དགོས་རེད་དེ། གངས་རི། ང་ཚོས་ལྟ་དུས་གངས་རི་དཀར་པོ་མཐོང་བ་དང་ཨ་ནི་མཁྲིས་པ་ན་བའི་མི་གིས་གངས་རི་ལ་ལྟ་དུས་སེར་པོ་མཐོང་བ་དེ་ཟེར་དེ་ད་དབུ་མ་ཐལ་འགྱུར་བ་བརྩིས་པ་ཡིན་ན། མཁྲིས་པ་ན་ནས་གངས་རི་སེར་པོ་མཐོང་མཁན་དེ་བློ་ཚད་མ་མ་རེད། བློ་ལོག་ཤེས་རེད། ཕར་བཀག་གངས་རི་གངས་རི་དཀར་པོ་རེད། ཁྱེད་རང་ཨ་ནི་ན་ཚ་འདི་བྱས་བྱས་ལོག་པ་མཐོང་བ་རེད། བཀག་གི་རེད་བ་ལ། ད་འདི་ནང་བཞིན་ཡང་དེ་ལ་ཁྲག་ག་རེ་ཟ་རྣག་ཁྲག་ད་འདི་ཡང་དེ་འདྲ་ཟེར་ནས་ང་ཚོས་མཐོང་བ་ཆུ་འདི་ཚད་མ་རེད། ཁྱེད་ཚོས་ཨ་ནི་རྣག་ཁྲག་དང་བདུད་རྩི་མཐོང་བ་འདི་ལོག་ཤེས་རེད་ཟེར་ན་འགྲིག་མེད་ཟེར་ཡ་ཅིག་གོ་གི་ཡོད་མི་འདུག་ཨ་ལ། འདི་ག་ཅི་ནས་ན་ད་ཐུག་ས་འདི་རུ་ཨ། འདི་ཀ་མ་ལ་ཡི་གནད་འགག་ཏག་ཏག་འཇུས་གནང་སོང་། འདི་ཨ་ནི་གངས་རི་དཀར་པོ་དང་སེར་པོ་སྣང་བ་འདི་ལ་ང་ཚོས་ལོག་ཤེས་དང་ཚད་མ་དབྱེ་བ་ཕྱེ་ཐུབ་ཀྱི་འདུག་ཨ། ཐུབ་ཀྱི་ཡོད་ལབ་པ་རེད། ཀ་མ་ལ་ཡི་ཐུབ་ཀྱི་ཡོད་གསུངས་རེད་བ། དབུ་མ་ཐལ་འགྱུར་བས། འདི་ཕལ་ཆེར་དབུ་མ་ཐལ་འགྱུར་གྱི་འདི་དེ་འདྲ་རང་གསུང་གི་མེད་འགྲོ་བསམ་གྱི་འདུག་ལ། ལོག་ཤེས་ཡིན་གྱི་ལོག་ཤེས་རེད། ད་མི་གཉིས་ལ་ལྟོས་བྱས་ཨ་ནི་གངས་རི་དཀར་པོ་སྣང་བ་དེ་ཚད་མ་ཡིན། ཨ་ནི་མཁྲིས་པ་ན་མཁན་གང་ཟག་དེ་མཁྲིས་པ་ཡི་རྐྱེན་བྱས་པའི་རྐྱེན་གྱིས་ཁྱོད་རང་གངས་རི་དཀར་པོ་སེར་པོ་མཐོང་རེད་མ་གཏོགས་སྤྱིར་བཏང་ཕ་གི་གངས་རི་དཀར་པོ་ཡིན་གསུངས་རེད་བ། གངས་རི་སེར་པོ་མ་ཡིན་གསུངས་བྱས་ཐག་ཆོད་རེད་བ། ཨ་ནི་མི་དང་ཡི་དྭགས་གཉིས་ཀྱིས་ཐག་ཆོད་མ་ཐུབ་ཡ་ག་རེ་རེད། དེ་ག་ད་དེ་ག་རེ་ཡིན་ན། དེ་རེད་ད། གནད་འགག་དེ། ལའོ། ད་རང་རེད་ད། དེ་སྒང་ལ་བབ་གི་འདུག་ངས་བསམ་ན། དེ་ཡིན་ཙང་དེའི་ལན་དེ་ད་ལྟ་རྗེ་རིན་པོ་ཆེས་དེ་ལ་གཅིག་གསུངས་འདུག་དེ་གོ་བ་ཆགས་མེད་ན་བསམ་གི་འདུག་ར། ལུས་ཤེས་ཚད་མ་གཉིས་གཅིག་གིས་གྲུབ་པའི་རེག་བྱ་ཅིག་ཤོས་ཀྱིས་གྲུབ་པ་མིན་པས་ལབ་ནས་པ་ས་པས་ལབ་ཡ་དེ་རྒྱུ་མཚན་ལ་འགྲོ་གི་རེད་བ། དེ་ཡིན་པས་ཨ་ནི་དེ་རེད། དེ་ཡིན་ཙང་དེ་ཡིན་པའི་རྒྱུ་མཚན་དེ་དེ་གང་གི་རྒྱུ་མཚན་དེ་བཀོད་རེད་བ། དེ་ཡིན་ཙང་། གཉིས་ཀ་ཚད་མས་ཁས་བླངས་ཀྱང་ཚད་མ་གཅིག་གིས་གྲུབ་པ་ཅིག་ཤོས་ཀྱིས་འགོག་པ་མིན་པའི་རྒྱུ་མཚན་དེ་ག་རེ་ལབ་ན། ལུས་ཤེས་ཚད་མ་གཅིག་གིས་གྲུབ་པའི་རེག་བྱ་ཅིག་ཤོས་ཀྱིས་གྲུབ་པ་མིན་ལབ་ནས་འདི་རྒྱུ་མཚན་ལ་འགྲོ་གི་རེད་ངས་བསམ་ན་རེད་བ། དེ་ཡིན་ཙང་ལུས་ཤེས་འདི་གིས་གཅིག་གིས་གྲུབ་བཞག་རྒྱུ་གི་རེག་བྱ་དེ་གཞན་པ་དེ་གིས་གྲུབ་པ་མིན་པས། ཨ་ནི་གཅིག་གཉིས་ཀ་ཚད་མ་ཁས་བླངས་པ་ཡིན་ན་ཚད་མ་གཅིག་གིས་གཞན་པ་འགོག་དགོས་ཀྱི་མི་འདུག་གསུང་གི་ཡོད་རེད་བ། རྗེ་རིན་པོ་ཆེས་ད་ལྟ་དེ་གསུང་ཡས་དེ། ད་དེ་ཡིན་དུས་རྒྱུ་མཚན་དེ་ར་འཕྲོད་དགོས་འདུག་རྒྱུ་མཚན་ར་འཕྲོད་ན་ཨ་ནི་ཚད་མ་གཉིས་ཀ་ཁོ་རང་གི་གཞལ་བྱ་དེ་ཨ་ནི་མི་མཐུན་ན་ཡང་གཉིས་ཀས་ཚད་མ་བཞག་ཐུབ་ཡས་ཀྱི་ཨ་ནི་འགལ་འདུ་མེད་པ་དེ་ང་ཚོས་དེ་ནས་སེལ་གྱི་མེད་ན་བསམ་གྱི་འདུག་དེ་ཡིན་དུས་རྒྱུ་མཚན་ག་རེ་འདུག་ག་རེ་བཀོད་འདུག་ཞུས་པ་ཡིན་ན། དེ་འདྲའི་གི་བསྲེགས་པ་དང་མི་བསྲེགས་པའི་གི་རེག་བྱ་གཉིས་ཉམས་སུ་མྱོང་ངེས་ཀྱི་ཚད་མ་གཉིས་ཀྱིས་གཅིག་གིས་གྲུབ་པའི་རེག་བྱ་ད་བསྲེགས་པ་དེ་རེད་བ། གཅིག་གིས་གྲུབ་ཡོང་དུས། འདི་ཅིག་ཤོས་གཞན་དེ་གི་རེག་བྱ་ད་ག་རང་གྲུབ་ཀྱི་མིན་པས། གྲུབ་པ་མིན་པས། རྒྱུ་མཚན་འདི་བཀོད་ན་ད་འདི་གི་དོན་དག་གང་ཡིན་ན། ལུས་ཤེས་ཚད་མ་གཉིས་གཅིག་གིས་གྲུབ་པའི་རེག་བྱ་ཅིག་ཤོས་ཀྱིས་གྲུབ་པ་མིན་པས་གསུངས་ཡོད་དུས་ད་འདིའི་རྒྱུ་མཚན་ག་རེ་ཡིན་ན། འདིའི་དགོངས་དག་རྒྱུ་མཚན་མ་ལབ་ད་དོན་གང་ཡིན་ན་འདིའི་དོན་དག་འདི། འདི་རྣམ་པ་ལྷན་རྒྱས་ཚོ་ག་རེ་གོ་གི་ཡོད་ན། དེ་ད་ལྟ་ཀ་མ་ལ་ཡིས་གསུངས་པ་ནང་བཞིན་རེད་བ། ཨ་ནི་ཀ་མ་ལ་ཡིས་ད་ལྟ་ཅིག་མི་གཉིས་ཀྱིས་ད་ལྟ་ཕ་གི་གངས་རི་ལ་བཏང་ཡོང་དུས་རང་རང་ལ་ཅིག་འཕྲལ་གྱི་འཁྲུལ་རྒྱུ། ད་མི་གཅིག་ལ་མཁྲིས་པ་ན་ཚ་གིས་སླེབས་ཡོད་ཙང་མཁྲིས་པ་ན་ཚ་ཡི་རྐྱེན་བྱས་པའི་ཁོ་རང་གངས་རི་སེར་པོ་སྣང་གི་ཡོད་རེད། གཞན་དེ་ལ་དེ་འདྲའི་ན་ཚ་མེད་མཁན་གྱི་གང་ཟག་དེ་ལ་ཨ་ནི་གངས་རི་དེ་གངས་རི་དཀར་པོ་སྣང་གི་ཡོད་རེད། གངས་རི་དཀར་པོ་སྣང་བའི་ཚད་མ་དེ་ གངས་རི་དཀར་པོ་ལ་ཚད་མ་སོང་བ་རེད། གངས་རི་དཀར་པོ་དེ་ཚད་མ་སྣང་བ་ནང་བཞིན་གངས་རི་དཀར་པོ་དེ་དཀར་པོ་རེད། མཁྲིས་པ་ནང་གི་གང་ཟག་དེ་ལ་སེར་པོ་སྣང་བ་ནང་བཞིན་དེ་ལ་ཚད་མ་སོང་ཡོད་མ་རེད། དེ་འདྲ་སེར་པོ་སྣང་བ་ནང་བཞིན་ཁོ་རང་སེར་པོ་མ་རེད་ལབ་བྱས་ད་དབྱེ་བ་ཕྱེ་རོ་ག་མ་ལ་ཡ། དེ་ཡིན་དུས་གཞི་དེ་དཀར་པོ་གངས་རི་དཀར་པོ་དེ་དཀར་པོ་ཡིན་པ་དང་དཀར་པོ་མ་ཡིན་པ། སེར་པོ་ཡིན་པ་དེ་གཉིས་གཞི་གཅིག་ལ་ཡོང་གསུངས་མི་འདུག་ཨ། དེ་འགལ་གྱི་འདུག་ཨ། དེ་ཚོ་གཅིག་ཚད་མ་རེད་གཅིག་ཚད་མ་མ་རེད་ལབ་བྱས་རྣམ་གཞག་ཕྱེ་ཐུབ་ཀྱི་འདུག་ཨ། འོ་འདི་ཕྱེ་ཐུབ་ཡས་དེ་རྐྱེན་ག་རེ་ལ་ཐུག་ཡོད་ད། ད་དེ་ཕལ་ཆེར་དེ་ན་ད་ལྟ་རྗེ་རིན་པོ་ཆེས་གསུངས་པ་དེ་ལ་གོ་བ་ཆགས་པ་ཡིན་ན་ཏོག་ཙམ་གོ་བ་ཆགས་ཀྱི་མེད་ན་དྲན་གྱི་འདུག་ད་ནི་འདི་ཚིག་གཅིག་འདུག་བ། ཅིག་ཤོས་ལབ་ཡ་ཅིག་ལའོ། ཅིག་ཤོས་ལབ་ཀྱི་ཅིག་ཤོས་ལབ་དེ་མིང་ནི་ག་གཅིག་གི་གཞུག་ལ་གཅིག་ལ་གསུང་བ་རེད་ག་རེ་གསུང་བ་རེད། རེད་རེད། ཅིག་ཤོས་ལབ་ན་ད་གཞན་ལབ་ན་གོ་ན་འགྲིག་གི་ཡོད་ས་རེད། མ་གཅིག་གི་གཞུག་ལ་གཅིག་གསུང་གི་ཡོད་ན་ཅིག་ཤོས་ང་ཚོས་ད་སྐད་ཆ་སྤྱིར་བཏང་གི་ཕལ་པའི་སྐད་ཆ་ལབ་སྟངས་ཅིག་འདུག་བ། ཅིག་ཤོས་གཉིས་ཤོས་ཟེར་ན་གཅིག་འདུག་བ། ཅིག་ཤོས་གཉིས་ཤོས་ཟེར་ན། འོ་འདི་ཚིག་དེ་གོ་གི་ཡོད་ན། སྐད་ཆ་འདི་ལབ་པ་མ་རེད། མི་ལག་པ་ཚིག་ག་རེ་ཟེར་སྔགས་བཏབ་མཁན་གྱི་མི་འདི་ཡི་ལག་པ་འཆང་བའི་རྗེས་ལ་སྔགས་མ་བཏབ་མཁན་འདི་གི་ལབ་པ་མ་རེད་པས། ད་འདི་རེད་རེད། འདྲ་བོ་རོགས་ཞིག་འདུག་བ། རེད་རེད། ད་རང་གཞན་འདི་གི་ལབ་པ་རེད། ད་ལྟ་གཞན་འདི་གི། ལུས་ཤེས་དེ་ག་ཟེར་ ཅིག་ཤོས་ལབ་ན་while other ལབ་པ་རེད། གཞན་པ་འདི་གི། གཞན་འདི་གི་ལབ་པ་རེད་ཡ། Right after ཟེར་དུས་ཚོད་འདི་རང་བཞིན་ཟེར། རེད་རེད། མི་གཞན་འདི་གི་ལབ་པ་རེད། གི་ལུས་ཤེས་ཚད་མ་གཉིས། ལུས་ཤེས་ ཡིན་ན་ཡང་ད་ལྟ་པར་ད་འདི་རབ་དགའ་ལགས་འདི་ད་ལྟ་འདི་ལུས་ཤེས་ཚད་མ་གཉིས་གཅིག་གིས་གྲུབ་པའི་རེག་བྱ་ཅིག་ཤོས་ཀྱིས་གྲུབ་པ་ནི་མིན་པས་ལབ་འདུག་ག་ལ། འདི་གསུང་གི་ཡོད་མ་རེད་པས། ད་སྔགས་བཏབ་རྒྱུ་འདི་གི་ལག་པ་འཆང་བ་ཡིན་ན་གྲང་མོ་རེད། གྲང་མོ་ལྕགས་དེ་གྲང་མོ་ཡིན་ཙང་ཁོ་ཚད་མས་ཀྱིས་གྲུབ་རེད། ཁོ་རང་ཚད་མས་ཀྱིས་གྲུབ་རེད། གྲང་མོ་ཡིན་པ་བྱས། ཨ་ནི་ཁོ་སྔགས་མ་བཏབ་རྒྱུ་དེ་གིས་ཚ་བོ་ཚོར་གྱི་ཡོད་རེད། ཁོ་རང་ཡང་ཚད་མས་ཀྱིས་གྲུབ་རེད་ཟེར་བ། འོ་དེ་གསུང་གི་ཡོད་མ་རེད་པས། འདི་གྲང་མོ་རེད་ཤག་ལབ་ནི་ལབ་ཡ་མེད་པ་བྱས། གཅིག་གིས་ཡང་གཅིག་གིས་བཀག་ཡ་ཞིག་འདུག་བ། ད་ཅིག་ཤོས་ཀྱིས་ཨ་ནི་གྲུབ་པ་དེ་ཅིག་ཤོས་ཀྱིས་འགོག་པ་འདི་འདྲ་མ་རེད་ཟེར་བ། ཨ་ནི་འདི་ལྕགས་འདི་ལ་ཡ། ཨོ། འདི་ཡིན་ན་འདི་དང་ད་གིན་ཀརྨ་ལགས་ཀྱི་དཔེ་བཞག་ད་ལྟ་འདི་གཅིག་ཚད་མ་ཡིན་པ་དང་མ་ཡིན་པ། མི་མཁྲིས་པ་ན་བ་འདི་ཚད་མ་མ་རེད། མཁྲིས་པ་མ་ན་མཁན་འདི་ཚད་མ་རེད་ལབ་ནས། འདི་ཚད་མ་ལབ་ན་ཡང་འདི་ལ་ད་ལྟ་ཀརྨ་ལགས་ཀྱིས་ལན་ཡག་པོ་ཅིག་གསུངས་སོང་བསམ་ཟེར་བ། གཅིག་དེ་ཡང་ཁོ་འདི་རེད་བ་ད། རང་གི་འཇུག་ཡུལ་ལ་འཁྲུལ་བས། འཇུག་ཡུལ་ལ་འཁྲུལ་ཡོད་ར། འདི་འཁྲུལ་པ་མ་ཡིན་པ་ཅིག་དགོས་རེད་བ། མ་རེད་མ་རེད། འཇུག་ཡུལ་ལ་འཁྲུལ་མ་ འཁྲུལ་པ་མ་ཡིན་པ་ཅིག་དགོས་རེད་བ། ཚད་མ་ཡིན་ན་འཇུག་ཡུལ་ལ་མི་འཁྲུལ་བ་རེད་བ། རེད་བ། ཨ་ནི་འཇུག་ཡུལ་ལ་མ་འཁྲུལ་པ་ཅིག་དགོས་རེད་བ། ཚད་མ་ཡིན་ན། འཇུག་ཡུལ་ལ་འཁྲུལ་པ་དེ་ག་འདྲས་ཤེས་རེད། སུ་གིས་ག་འདྲས་ཤེས་རེད་ལ། ད་ལྟ་ཁྱེད་རང་ཡིན་གཅིག་འཇུག་ཡུལ་ལ་འཁྲུལ་ན་ཚད་མ་མ་རེད་གསུངས་རེད་བ། མ་རེད། འོ་འདི་ལ་ད་ལྟ་མིག་ཤེས་རེད་བ། མིག་ཤེས་སྔོན་པོ་འདི་གོན་རྒྱུ་འདིའི་རྐྱེན་གྱིས་རེད་བ། འདིའི་རྐྱེན་གྱིས་ཁོ་འཇུག་ཡུལ་ལ་འཁྲུལ་རེད་བ། ད་གཞི་ ཡིན་ན་ཡང་གལ་སྲིད་ཁོས་ཀྱི་གངས་རི་སྔོན་པོ་འདི་སྔོན་ལ་མཐོང་ཡོད་ན། གངས་རི་སྔོན་པོ་གངས་རི་དཀར་པོ་འདི་སྔོན་ལ་མཐོང་ཡོད་ན་རེད་བ། ཁོ་མིག་ཤེས་སྔོན་པོ་གོན་ཡོད་ན་ཡང་ཨ་ནི་གངས་རི་སྔོན་པོ་མཐོང་ནས་ཨ་ནི་ཁོས་འདི་ཡིད་ཆེས་ཀྱི་མ་རེད་བ། འདི་ཚད་མ་མ་རེད་ལབ་ཀྱི་རེད་བ། མ་རེད། ད་ཁོ་མིག་ཤེས་འདི་སྔོན་པོ་གོན་ཡོད་རེད་བ། གངས་རི་སྔོན་པོ་གངས་རི་མ་རེད། ད་གངས་རི་སྔོན་པོ་གངས་རི་དཀར་པོ་སྔོན་ལ་ཡོད་པ་བྱས། ཡོད་པ་བྱས། ཁོ་རང་ཚད་མས་ཀྱིས་མཐོང་། གངས་རི་འདི་དཀར་པོ་རེད་ཤག་ལབ་བློ་ལ་ཡ་ཚིམ་པ་བྱས། རེད་བ། འདི་ན་རྗེས་ནས་ཁོས་མིག་ཤེས་སྔོན་པོ་གོན་རེད་བ། རྗེས་ནས་མིག་ཤེས་སྔོན་པོ་གོན་ན་སྔོན་པོ་མཐོང་བ་ཡིན་ན་ད་འདི་མ་རེད་ལབ་ནས་ཁོ་རང་ལབ་ཀྱི་རེད་བ། འདི་གི་རེད་བ། འདི་ངེད་ཀྱི་མཐོང་རྒྱུ་འདི་བཀག་གི་རེད་བས། བཀག་གི་མ་རེད་བ། ཨོ་འདི་ངེད་ལ་མཐོང་རྒྱུ་འདི་ནོར་ཤག་ལབ་ནས་ལབ་གི་མ་རེད་བ། འདི་ཟེར་མིག་ཤེས་སྔོན་པོ་གོན་པའི་རྐྱེན་གྱིས། མིག་ཤེས་སྔོན་པོ་གོན་པའི་རྐྱེན་གྱིས། ཨོ། མིག་ཤེས་སྔོན་པོ་གོན་པའི་རྐྱེན་གྱིས་འདི་ངེད་ཀྱི་ངའི་མཐོང་རྒྱུ་འདི་ནོར་ཤག་ལབ་ནས་འདི་འདྲ་ལབ་གི་མ་རེད་བ། དེ་ལབ་ཁོ་ཚད་མས་གྲུབ་ཚར་བ། འདི་བདེན་པ་རེད་ལབ་ནས། འདི་ནང་བཞིན་གྱི་ད་ལྟ་ཁྱེད་རང་གི་མི་གཉིས་བཞག་རེད་བ། ད་ལྟ་ང་ཚོ་དཔེ་འདི་ལག་པ་སྒང་ལ་བཤད། ད་མེ་འདི་སྒང་ལ་རེད་བ། ལྕགས་ཚ་བོ་འདི་སྒང་ལ། ལྕགས་ཚ་བོ་འདི་ཁོ་མངོན་སུམ་ཚད་མས་ཀྱིས་གྲུབ་དགོས་རེད་བ། ཨ་ནི་ལྕགས་ཚ་བོ་འདི་སྔགས་མ་བཏབ་མཁན་མི་འདི་གིས། རེག་བྱ་དེ་ལྕགས་ཀྱི་སྟེང་ལ་ཡོད་རེད་བ། རྣམ་རྒྱལ་ལགས། རེག་བྱ་དེ་ལྕགས་ཀྱི་སྟེང་ལ་ཡོད་རེད་བ། རེག་བྱ་འདི་ལ་རེག་བྱ་འདི་ལ་ལྕགས་ད་ལྟ་འདི་རེད་བ། ད་ལྕགས་ཚ་བོ་འདི་ལ་ཡ་ཨ་ནི་ཁོ་ད་གཉིས་ཀ་གིས་གྲུབ་ཡོད་རེད་ལབ་ནས་སྟོན་གྱི་འདུག་བ། ང་རང་གོ་བ་ལེན་སྟངས་ད་ཚ་བའི་ཆ་དང་གྲང་བའི་ཆ་གཉིས་ཀ་ཡོད་པ་ཅིག་ཆ་ཚ་རེད། དཔེར་བྱས་ན་གངས་རི་དཀར་པོ་གི་ཁ་དོག་དེ་གངས་རི་གི་སྟེང་ལ་ཡོད་རེད་བ། གངས་རི་ཡི་ཁྱད་ཆོས་རེད་བ། རེད་རེད། འདི་གངས་རི་དཀར་པོ་ཁ་དོག་འདི་གལ་སྲིད་མིག་ཤེལ་གྱོན་པ་ཡིན་ན་སྔོན་པོ་མཐོང་གི་འདུག་དེ་ཡིན་ན་སྔོན་པོ་མ་རེད། ག་རེ་ན་ཁོ་རང་ལ་ ཁ་དོག་དཀར་པོ་ཁོ་རང་གི་ཁ་དོག་རེད་ལབ་ཀྱི་ཐག་ཆོད་རེད་བ། གངས་རི། ཁ་དོག་འདི་གངས་རི་ཡི་ཁྱད་ཆོས་ཡིན་པ་ནང་བཞིན་རེག་བྱ་འདི་གངས་རི་ཡི་ཁྱད་ཆོས་རེད་བ། རེག་བྱ་ལབ་དུས་ག་ལ། རེག་བྱ་ལབ་དུས་ད་འདི་ཚིག་འདི་ཏིས་ཅིག་ཡང་གཙང་མ་བཟོ་དགོས་འདུག་ཨ། རེག་བྱ་ལབ་ན་དཔེ་བྱས་ན་ཁ་དོག་འདི་ང་ཚོ་མིག་གི་མྱོང་བྱ་རེད་བ། མིག་གི་མྱོང་བྱ་ཡིན་པ་ནང་བཞིན། མིག་གི་ཤེས་པའི་མྱོང་བྱ་ཡིན་པ་ནང་བཞིན། རེག་བྱ་འདི་ལུས་ཀྱི་ཤེས་པའི་མྱོང་བྱ་རེད། མིག་དང་ཨ་ནི་ང་ཚོའི་གི་ཡུལ་དེ་གཟུགས་ཅིག་འཕྲད་ཡོང་དུས་ཁ་དོག་དེ་ང་ཚོའི་མིག་ལ་ཤར་ཡོང་གི་རེད་བ། མིག་གི་ཤེས་པ་ལ་ཤར་ཡོང་གི་རེད། ཨ་ནི་དབྱིབས་མིག་གི་ཤེས་པ་ལ་ཤར་ཡོང་གི་རེད་བ། དེ་ནང་བཞིན་ལུས་ཀྱི་ཤེས་པ་དེ་དང་ཡུལ་ཅིག་འཕྲད་ཡོང་དུས་རེག་བྱ་དེ་ལུས་ཀྱི་ཤེས་པ་ལ་ཤར་ཡོང་གི་ཡོད་རེད། རེད་བ། དེ་ཚོ་རེག་བྱ་ལབ་ན་ཚོར་བ་སྐད་ཆ་མ་རེད། ཁོ་རང་ཡུལ་གྱི་ངོས་ལ་ཡོད་པའི་ཁྱད་ཆོས་ཅིག་རེད་བ། གཟུགས་ཅིག་རེད་བ། དེ་ཡིན་དུས་རེག་བྱ་འདི་ཡུལ་གྱི་སྟེང་ལ་བཞག་པ་རེད་བ། ཁ་དོག་བཞག་པ་ནང་བཞིན། ད་འོ་འདི་རེད་བ། ལྕགས་ཚ་བོ་འདི་ལ་ངའི་གི་ལག་པ་འཆང་ཡིན་ན་ང་ཚ་བོ་ཚོར་གི་རེད་བ། མ་རེད། ལྕགས་ཚ་བོ་འདི་ཚ་བོ་རེད། ང་ཚ་བོ་ཚོར་གི་རེད་བ་ཡ། རེད་བ། གི་ལྕགས་ཚ་བོ་འདི་རེད་བ། ང་ལ་བལྟས་ན་ཚ་བོ་རེད་ད། ལབ་མེད་ད། ལྕགས་ཚ་བོ་ང་ལ་བལྟས་ན་ཚ་བོ་རེད་ད། ང་ལ་བལྟས་ན་ཚ་བོ་རེད་ད། ངའི་ལག་པ་འཆང་ན་ང་ལག་པ་ཚིག་གི་རེད་བ། ལབ་མེད། ལྕགས་ཚ་བོ་འདི་ཚ་བོ་རེད་ད། ངའི་ཚད་མས་གྲུབ་ཡོད་ད། འོ། མ་རེད་ད། ཚ་བོ་རེད། ང་ཚ་བོ་རེད་རེད་བ། ཚ་བོ་རེད། ག་རེ་ལབ་ན་ང་ལ་ལྟ་ན་རེད་བ། ངེད་ཀྱི་ལག་པ་འཆང་བ་ཡིན་ན་ང་ཚིག་གི་རེད་བ། ངའི་ཚད་མས་གྲུབ་ཡོད་རེད་བ། ཨ་ལས། ལྕགས་ཚ་བོ་དེ། རེག་ན། ཨ་ནི་མི་གཞན་པ་དེ་ལ་ལྟོས་བྱས་ལྕགས་ཚ་བོ་དེ་ཚ་བོ་མ་རེད་བ། ཨོ། ཁོ་ཡི་འགྲིག་ཡོད་རེད་ཅེ། ཁོ་ལག་པ་ལ་ཆུ་སྔགས་བཏབ་ཡོད་རེད་བ། མི་གཞན་པ་དེ་ལ་ལྟོས་བྱས། ཁོ་ལ་འགྲིག་ཡོད་རེད། ཁོ་གི་ཚད་མས་འགྲིག་ཡོད་རེད། ང་ལས་རེད་བ། ངའི་ཚད་མས་གྲུབ་ཡོད་རེད་བ། གཉིས་ཀ་གི་ཚད་མས་གྲུབ་ཡོད་རེད། ད་ག་ལབ་ན་ད་ལྟ་ངས་ཁོ་ད་འདུག་བལྟས་པ་ཡིན་ན་ནི་ལྕགས་འདི་ལ་རེད་བ། ཚ་བའི་ཆ་དང་གྲང་བའི་ཆ་གཉིས་ཀ་ཡོད་པའི་ཅིག་འདི་འདུག་རེད་བ། ལྕགས་ཁོ་རང་ལ་རེད་བ། ཅིག་ཆ་ཤས་ཅིག་རེད་བ། ལྕགས་ཁོ་རང་གི་ཆ་ཤས་འདི་ནང་ལོགས་ལ་ཚ་བའི་ཆ་ཤས་ཅིག་དང་གྲང་བའི་ཆ་ཤས་ཅིག་ཡོད་ས་རེད་རེད་བ། འདུག་བལྟས་པ་ཡིན་ན་ནི། ཨ་ནི་གངས་རི་དཀར་པོ་དེ་ལ་དཀར་པོ་དང་སྔོན་པོ་ཡི་ཆ་ཤས་གཉིས་ཀ་ཡོད་མ་ཆོད། འདི་མ་རེད་ད། འདི་ཡང་ཁོ་ལོག་བཤད་རང་རེད་བ། གངས་རི་དཀར་པོ་དང་སྔོན་པོ་འདི་དང་གངས་རི་སྔོན་པོ་དང་དཀར་པོ་འདི་ལ་ལོག་བཤད་རང་རེད་བ། རེག་བྱ་འདི་ཡུལ་གྱི་སྟེང་ལ་ཡོད་རེད་བ། ཨ་ནི་རེག་བྱ་འདི་ཚ་བོ་དང་ཚ་བོ་མ་ཡིན་པ་གཉིས་ཀ་ཡུལ་གྱི་སྟེང་ལ་ཡོད། མ་རེད་ད། འདི་ག་རེ་ཚད་མས་གྲུབ་དགོས་ཀྱི་ཡོད་རེད་བ། རེག་པའི་ཆ་ནས་རེག་ནི་ངེད་ཀྱིས་ཧ་གོ་གི་ཡོད་རེད་བ། ལབ་མེད་ད། ད་གངས་རི་དཀར་པོ་འདི་ངེད་ཀྱི་མིག་ཤེས་དང་བཅས་མ་ཁོས་ནས་མཐོང་ན་རེད་བ། ང་ལ་མཁྲིས་པ་ན་མེད་ན། ང་ལ་གལ་སྲིད་མཁྲིས་པ་དེ། ཨ་ནི་མི་དེ་ཡི་ལག་པ་ལ་རིག་སྔགས་འདོན་མེད་ན། ཨ་ནི་མི་དེ་གི་གྲང་མོ་ཚོར་གི་མ་རེད། ཚ་བོ་ཚོར་གི་རེད། ཨ་ནི་གཅིག་པ་རེད་བ། མིག་ཤེལ་གྱོན་པ་དང་། མིག་ཤེལ་གྱོན་པ་དང་། གཅིག་པ་རེད་བ། ཨ་ནི། ད་འོ་འདི་ད་ག་རང་བབ་གི་འདུག་ཨ། ཁོ་རང་ཡ་ལྕགས་འདི་ལ་ཡ་གྲང་བའི་ཆ་དང་། ཨ་ནི་མིག་ཤེལ་གྱོན་པ་དེ་ཚད་མ་མ་རེད་ལབ་རེད། དེ་བཞིན་རིག་སྔགས་འདོན་པ་དེ་ཚད་མ་མ་རེད་ལབ་ན་འགྲིག་གི་འདུག་ཨ་ནི། དེ་གསུངས་མི་འདུག་ཨ། མ་རེད་ད། ཨ་ནི་ཨེ་འདྲས་ཡིན་ན་རེད་བ། ད་གངས་རི་གཅིག་མི་གཅིག་གི་རེད་བ། མི་གཅིག་རེད་བ། ཆུང་ཆུང་སྒང་ནས་མཁྲིས་པ་ན་ཡོད་ན་ཨ་ནི་ཁོ་གངས་རི་ལྟ་དེ་ན་སྔོན་པོ་རང་མཐོང་གི་རེད་བ། ཨ་ནི། ད་མ་རེད། ད་དེ་ང་ཚོ་ཡི་ཚད་མ་མ་ཡིན་པ་ཅིག་ཤེས་ཀྱི་རེད་བ་ཨ་ལས། རེད་བ། མཁྲིས་པ་ན་བ་དེ་གི་ཚད་མ་མ་རེད། མཁྲིས་པ་མ་ན་མཁན་དེ་ཚད་མ་རེད་ལབ་ཀྱི་རེད་བ། དེ་ནང་བཞིན་ལག་པ་ལ་རིག་སྔགས་འདོན་པ་འདི་དང་ཆུ་འཁྲུད་པ་འདི་ཚད་མ་མ་རེད། ཨ་ནི་ཆུ་མ་འཁྲུད་པ་འདི་ཚད་མ་རེད་ལབ་ན་འགྲིག་གི་འདུག་བ། འདི་ལབ་མི་འདུག་བ། ག་རེ་འདི་གཅིག་པ་རེད་འདུག་བ། དེ་ནི། ཡིན་ན་ལ། འོ་འདི་གཅིག་པ་མ་ཡིན་དང་ག་རེ། མ་རེད་ད། འདི་ངས་རེག་བྱ་འདི་མཐོང་གི་འདུག་ལ་ཡིན། རེག་ལག་པ་གིས་རེག་ཡོང་དུས་ག་ལ་ཚད་མས་ཀྱིས་གྲུབ་པ་ཅིག་རེད་བ། ཨ་ནི་རེག་བྱ་དེ་ཡུལ་སྟེང་ལ་ཡོད་མ་རེད་ པས། ད་འདི་ལ་རེད་བ། དབུ་མ་ཐལ་འགྱུར་བས་ཀྱི་ད་དུས་མ་བབས་པ་ཡིན་ན་ནི་རེད་བ། རྟོག་པས་བཏགས་ཙམ་མ་གཏོགས་གཞན་གང་ཡང་ཡོད་མ་རེད་བ། མ་རྟོག་པས་བཏགས་ཙམ་ཡིན་ན་བློ་ནི་གང་ཡང་ཡོད་མ་རེད་བ། རྟོག་པས་བཏགས་ཙམ་ཡིན་ན་ཁྱེད་རང་གི། འདི་ག་ལ་སེམས་ཙམ་པའི་ལུགས་ལ་ནི་སེམས་ཙམ་པའི་གི་ལུགས་ལ་བཞག་ལ་ནི་ཕྱི་རོལ་དོན་དུ་ཡོད་པ་རེད་མ་རེད་བ། དེ་ད་གནད་འགག་མི་འདུག་སེམས་ཙམ་པའི་གི་ད་ཁྱད་པར་ལེན་གི་མ་རེད་བ། རྣམ་རྒྱལ་ལགས་ཀྱིས་ཨ་ནི་མཁྲིས་པ་ན་མཁན་དེ་ཚད་མ་མ་རེད། མཁྲིས་པ་མ་ན་མཁན་དེ་ཚད་མ་རེད་ལབ་བཞག་ཐུབ་ཀྱི་འདུག་གཉིས་ཀའི་རྟོག་པས་བཏགས་ཙམ་རེད་བ། ཨ་ནི་ཐལ་འགྱུར་བའི་ལུགས་ལ། ཚད་མ་བཞག་པ་ལ་རྟོག་པས་བཏགས་ཙམ་ཡིན་མིན་ལ་ཁྱད་པར་མི་འདུག་ཨ། མ་རེད། རྟོག་པ་ཡ། ད་ཡ་ང་ཚོ་ད་འདི་ནི་བ་ཅིག་ཀློག་ན་ཡག་ག་སེ་ར་ཆགས་མེད་འགྲོ་རག་པ་ལ། འོ་ད་འདི་ཨ་ལེ་ག་ལ་བ་འདི་བ་འདི་ཀློག་ན་རེད་བ། ཨ་ནི་ཏིག་ཅིག་གསལ་པོ་ཆགས་ཀྱི་རེད་བསམ་གྱི་འདུག་ཡ། དོན་འདི་ཧ་གོ་བ་ལ་དཔེ་འདི་གོ་དགོས་རེད་བ། དཔེ་འདི་ལས་སླ་ཡོད་ལ་རེད་བ། དཔེ་འདི་ཧ་མ་གོ་ན་དོན་འདི་གོ་ཁག་པོ་རེད་བ། མ་ད་ཚད་མས་གྲུབ་བཞག་ལབ་ན་འདི་རེད་བ། ངའི་ཚོར་བ་འདི་ལ་ག་རེ་ཚོར་གོ་ལབ་ན་འདི་མེ་ཏོག་འདི་ངེད་ཀྱི་མེ་ཏོག་ཅིག་ལ་རེད་བ། མེ་ཏོག་འདི་ཚད་མས་ཀྱིས་གྲུབ་པ་ཡིན་ན་མེ་ཏོག་རང་མངོན་སུམ་གྱིས་མཐོང་བ་བྱས་རེད་བ། ཚད་མས་གྲུབ་པ་ཡིན་ན། ཕར་ཕྱོགས་འདི་གིས་འདི་གཞན་གྱིས་མཐོང་གི་འདུག་ན་རེད་བ། འདི་མ་རེད། མེ་ཏོག་མ་རེད་ལབ་པ་ཡིན་ན། ཨ་ནི། ད་ངས་ཚད་མ་ལ་ཡིད་བརྟན་ཁོ་རང་མི་འདུག་བ་ཟེར་ལབ་ནས། གནས་ཚུལ་འདི་ཆགས་ཀྱི་འདུག་བ། རེད་རེད། འདི་གཉིས་ཀའི་ཚད་མ་སོང་ན་ཚད་མ་ཡིད་བརྟན་མེད་པ་ཆགས་ཀྱི་འདུག་ཚད་མ་ཁོ་རང་ཨ་ནི་འོ་གཉིས་ཀ་གི་ཁོའི་གི་ མེ་ཏོག་མ་ཡིན་པ་ཞིག་མཐོང་ན་རེད་བ། ཨ་ནི་ཁྱོད་རྟག་མཐའ་ལྡན་མ་སོང་ཨ། རེད། ཡིན་ན་ད་ལྟ་ད་ག་རང་རོ། ཨ་ནི་ཡི་དྭགས་ཀྱིས་མཐོང་བ་དང་ཁྱེད་རང་གིས་མཐོང་བ་ཏག་ཏག་བསྡད་ཀྱི་མི་འདུག་ཨ་ནི། དཀའ་ངལ་ད་ག་རང་འཕྲད་ཀྱི་ཡོད་ར། ཨོ་ཁེ། ཨ་ནི་འདི་ག་ལ་རྣམ་པ་གླིང་ཚོ་གཞན་པ་དེ་འདྲས་དགོངས་ཚུལ་གསུང་གི་ཡོད་ན། སྤྱི་བཏང་ད་ལྟ་ཨ་ལེ་ལགས་བསོད་ནམས་ལགས་གསུངས་ན། གང་གི་ཧའི་ལའིཊ་བྱས་བཞག་ཡོད་གི་འདི་གསལ་པོ་ཞིག་འདུག་བ་ལ། འདི་གི་ད་ལན་དེ་ཕལ་ཆེར་འདི་ད་རང་ཤོད་དེ་ཡིན་གྱི་རེད་བ་ལ། དེ་བཞིན་དུ་གསུངས་འདུག་གཞི་གང་དུ་ཆུ་ཀླུང་འབབ་པའི་གཞི་དེར་ཆུ་ཀླུང་འདི་ཡི་ཆ་ཤས་ཤིག་ཡི་དྭགས་རྣམས་མངོན་གྱུར་བ་རེད། དངོས་པོ་སོ་སོ་ར། ཁྱེད་རང་ཤོད་ལ་ཧའི་ལའིཊ་ཅིག་གནང་སོང་། དངོས་པོ་སོ་སོ་བ་ཡིན་པས་དེ་ཉིད་གཅིག་གིས་གྲུབ་པའི་ཡི་དོན་དེ་ཉིད་ཡིན་ཟེར། ཅིག་ཤོས་ཀྱི་དེའི་ལྡོག་ཕྱོགས་སུ་གྲུབ་པ་ག་ལ་ཡིན་ད་གང་ལ་དེ་ཚད་མ་གཅིག་གིས་གྲུབ་པའི་ཅིག་ཤོས་ཀྱི་འགོག་པ་མིན་ནོ་ལབ་ཡ་དེ། ཨ་ནི་ཤོད་ཏག་ཏག་དེ་ཅིག་ཤོས་ཀྱི་དེ་ཡི་ལྡོག་ཕྱོགས་སུ་གྲུབ་པ་ག་ལ་ཡིན་གསུངས་ཏེ་དེ་ཏག་ཏག་ལན་འདི་གཉིས་འདྲ་བོ་རེད་དོ། འོ་དེ་ད་ག་རང་དེ་འདྲ་བོ་ཡིན་སྟངས་དེ་གསུངས་དང་ག་འདྲས། ད་ལྟ་གང་རེག་བྱ་དེ་ལ་སྦྱར་བྱས། འདྲ་བོ་རེད་དམ་གསུངས་ན་འདྲ་བོ་ཡིན་པ་ཅིག་ར་འཕྲོད་ཡོད་ཀྱི་རེད་བསོད་ནམས་ལགས་གསུངས་ན། འདིར་ང་འདི་འདྲ་བོ་ཡིན་པ་དེ་ར་འཕྲོད་སོང་། ད་དེ་བཞིན་དུ་གང་ལྟར་ད་འདི་དེ་སོ་ལག་པ་ཁྲིག་སེམས་ནང་ལོགས་འཁོར་དེ་ག་སོ་ར་བྱས། ལག་པ་འདི་སོ་ལབ་ཡ་མེད་སོ། དེ་ལབ་པ་ད་རང་ད་དེ་ང་ཚོ་དེ་རིང་སྡིངས་ཆ་ད་རང་བསྐྲུན་ཡོད་རེད། ད་སེམས་ནང་ལ་ཡོད་པ་དེ་ཚིག་ནང་ལ་ཕབ་ཐུབ་ཀྱི་རེད་བ། འབད་བརྩོན་གནང་ཡ་དེ་ཡིན་ད། འགྲིག་ཡོད་ན་མེད་ན་ག་ཡིན་ན་ད་ཅིག་འབད་བརྩོན་ཅིག་བྱས་ཐུབ་ན་ཡག་པོ་ཡོད་རེད་དྲན་གྱི་འདུག་ཨ་ལས་སུ་ཡིན་ན་དེ། དགའ་བས། དེ་གསལ་པོ་ཞིག་ར་གོ་མ་སོང་། དེ་པ་རུ་ནས་སྐད་དེ་གསལ་ལ་མ་གསལ་ལ་ང་གཅིག་པོ་ཡིན་ན་ག་འདྲས་ན་གཞན་པ་ཚང་མ་གསལ་ཏག་ཏག་གསལ་གྱི་ཡོད་ན། སྐད་མ་གསལ་བ་ཞིག་གོ་གི་འདུག་ཧེ་ལོ། དགའ་བས་ལགས། ཨོ་འདི་པ་རུ་ནས་སི་ཊེ་ཊིག་འགྲོ་གི་འདུག་ཅིག་གསལ་ལ་མ་གསལ་ལ། ཨོ་འདི་འདུག་ལ། ཨ་ལེ་ལོ། དགའ་བས་ལགས། ཨ་ལོ་ཀརྨ་ལགས་གསུངས་ན་ལོ། ང་སྐད་མེད་ལ་ད་ལྟ་འདི་སི་ཊེ་ཊིག་དེ་འདུག་ཞུ་ཡིན། ད་འདི་མེད་པ་ཆགས་སོང་། ཕལ་ཆེར་དགའ་བས་ལགས་ཡང་གཞན་པ་ཅིག་ཐབས་ཤེས་གནང་གི་ཡོད་ས་རེད། ཨ་ནི་འདིའི་བར་ལ་ཨ་ནི་གཞན་པ་དེ་འདྲས་དེ་གང་ལ་གསུང་ངེས་ཡོད་ན། ད་བསོད་ནམས་ལགས་ཀྱིས་འདི་དང་གཤམ་འདི་འབྲེལ་བ་འདུག་ཟེར་བ་ཡིན། ད་དེ་བཞིན་དུ་ལབ་ཡིན་དུས། གང་ད་ལྟ་དཔེ་ཅིག་བཀོད་གནང་རོགས། དེ་འདྲས་མེ་བསད་པའི་ལྕགས་དེ་འདྲས་ལྕགས་དམར་བ་དེ་འདྲས་འདི། འདི་གི་སྟེང་ལ་ད་ལྟ་འདི་གསུངས་འདུག་ཨ། མེ་བསྲེགས་པ་དང་མི་བསྲེགས་པའི་རེག་བྱ་གཉིས་ཀ་ལྕགས་གོང་གཅིག་པོ་དེའི་རེག་བྱར་བྱ་དགོས་ལ་རེད་བ། ད་ལྕགས་གོང་འདི་གི་རེག་བྱ་རེད་ཟེར་བ། དེ་ཡིན་དུས། ཨ་ནི་ལུས་ཤེས་ཚད་མ་གཉིས་ད་ནི་གཉིས་འདུག་བ། བསྲེགས་པ་དེ་ལ་ཚད་མ་སོང་མཁན་གྱི་ལུས་ཤེས་གཅིག་བྱས། མི་བསྲེགས་པ་ལ་ཚད་མ་སོང་མཁན་གྱི་རེག་བྱ་གཅིག་འདུག་དེ་ཡིན་དུས་ད་བསྲེགས་པ་ལྟ་བུ་ལ་ཚད་མ་སོང་མཁན་གྱི་རེག་བྱ་གཅིག་གིས་གྲུབ་པའི་རེག་བྱ་ག་རེ་བསྲེགས་པ་དེ་རེད་བ། དེ་ཡི་ཅིག་ཤོས་མི་བསྲེགས་པ་ལ་ཚད་མ་སོང་མཁན་གྱིས་ཨ་ནི་གྲུབ་པ་ནི་མིན་པས་རེད་བ། གཉིས་ཀ་ཚད་མས་ཁས་བླངས་ཀྱང་ཚད་མ་གཅིག་གིས་གྲུབ་པ། བསྲེགས་པ་ཡིན་པར་གྲུབ་པ་དེ་མི་བསྲེགས་པ་ཡིན་པར་གྲུབ་པའི་གི་འགོག་པ་མིན་ནོ་ལབ་བྱས་ད་འདི་གསུངས་རེད་བ། ད་འདི་དཔེ་དེ་བྱས། ད་དེ་འདྲའི་གི་དཔེ་དེ་གོ་ཚར་དུས་ད་འདི་ཕར་དོན་ལ་སྦྱར་དགོས་ཀྱི་རེད། ད་དོན་ངོ་མ་དེ་ག་རེ་ལབ་པ་ཡིན་ན་ད་གིན་དོགས་འདྲི་གནང་རྒྱུ་དེ་རེད་བ། དེ་བཞིན་དུ་གཞི་གང་དུ་ཆུ་ཀླུང་ད་དེ་འདྲའི་གི་ཆུ་ཀླུང་རེད་བ། ཆུ་ཀླུང་བབས་པའི་གཞི་དེར་ཆུ་ཀླུང་དེའི་ཆ་ཤས་ཤིག་ཡི་དྭགས་རྣམས་ལ་སྔོན་ལས་ཀྱི་དབང་གིས་རྣག་ཁྲག་ཏུ་སྐྱེས་པ་དང་རེད་བ། ཡི་དྭགས་ཁོ་རང་ཚོ་ཐུན་མོང་མ་ཡིན་པའི་ལས་ཀྱི་དབང་གིས་རྣག་ཁྲག་ཏུ་སྣང་བ་དེ་འདྲའི་གི་སྣང་བ་ཅིག་སྐྱེ་གི་རེད་ཁོ་རང་གི་མིག་ཤེས་ལ། ཆུ་ཀླུང་གི་ཆ་ཤས་གཞན་ཞིག་དེ་ཡིན་ཙང་ཆུ་ཀླུང་གི་ཆ་ཤས་གཅིག་དེ་ཡི་དྭགས་ལ་སྣང་རེད་བ། རྣག་ཁྲག་ལ་སྣང་། ཆུ་ཀླུང་གི་ཆ་ཤས་གཞན་ཞིག་དེ་ཡིན་ཙང་ཡི་དྭགས་ལ་སྣང་ཡག་གི་ཆ་ཤས་དེ་མི་ལ་སྣང་ཡག་ཆ་ཤས་མ་ཡིན་པ་ད་ག་རང་གོ་འདུག་ཨ། ཡི་དྭགས་ལ་སྣང་ཡག་གི་ཆུ་ཀླུང་གི་ཆ་ཤས་གཅིག་ ཨ་ནི་རྣག་ཁྲག་ལ་སྣང་གི་རེད། ཆུ་ཀླུང་གི་ཆ་ཤས་གཞན་ཞིག་མི་ལ་ཡང་ད་ག་རང་མི་གི་སྔོན་གྱི་ཨ་ནི་མི་ལ་ཐུན་མོང་མ་ཡིན་པའི་སྔོན་གྱི་ལས་ཀྱི་དབང་གིས་རྣག་ཁྲག་ཏུ་མི་སྣང་བའི་བཏུང་བ། བཏུང་བ་དང་ཁྲུས་ཀྱི་ཆུར་སྐྱེ་བ་དེ་འདྲའི་གི་རྣག་ཁྲག་མ་ཡིན་པ་བཏུང་ཆོག་ཡ་དང་ཁྲུས་བྱེད་ཆོག་ཡ་གི་ཆུ་གི་སྣང་བ་དེ་འདྲའི་ཅིག་ཤར་གི་རེད། མིག་ཤེས་ལ་དེ་སྐྱེ་བ་ནི། དེ་གཉིས་ཀ་ཆུ་ཀླུང་གཅིག་གི་ཆ་ཤས་རེ་ཡིན་པས། དེ་དང་གང་ལ་བསྲེག་པ་དང་མི་བསྲེག་པ་དེ་ལྕགས་གོང་གཅིག་པུ་དེའི་རེག་བྱ་ཡིན་པ་ནང་བཞིན། ཆུ་ཀླུང་གི་ཆ་ཤས་དང་ཆུ་ད་ལྟ་ཆུ་འདི་དང་རྣག་ཁྲག་གཉིས་དེ་ཆུ་ཀླུང་གཅིག་གི་ཆ་ཤས་ཡིན་པ་རེད་བ། ཆ་ཤས་རེ་ཡིན་པས། ད་དེ་དཔེ་དེ་དོན་ལ་འགྲོ་སྟངས་དེ་རེད་བ། དེ་རེད་དོ། དེ་ཚོ་ཆུ་ཀླུང་ད་ལྟ་ཆུ་གི་ཆ་ཤས་དེ་དང་ཨ་ནི་རྣག་ཁྲག་གི་ཆ་ཤས་དེ་གཉིས། རྣག་ཁྲག་དེ་གཉིས་ཆུ་ཀླུང་ད་ག་རང་གི་ཆ་ཤས་མི་འདྲ་བ་གཉིས་ཡིན་པ་གང་ཞིག་ཆུ་ཀླུང་ད་ག་རང་གི་ཆ་ཤས་ཡིན་པ་ད་ག་རང་ནས་གོ་གི་འདུག་ཨ། ཡིན་པས། ཡི་དྭགས་ཀྱི་མིག་ཤེས་ཚད་མས་གྲུབ་པའི་དོན། ཡི་དྭགས་ཀྱི་མིག་ཤེས་ཚད་མས་ག་རེ་གྲུབ་རེད། རྣག་ཁྲག་གི་ཆ་དེ་གྲུབ་རེད་བ། རྣག་ཁྲག་ཆ་གྲུབ། མི་ཡི་མིག་ཤེས་ཚད་མས་གྲུབ་པའི་དོན་ཆུ་གི་ཆ་དེ་རེད་བ། དེ་གཉིས་ཀྱང་དངོས་པོ་སོ་སོ་བ་ཡིན་པས། དེ་གཉིས་དངོས་པོ་སོ་སོ་བ་རེད། ཆ་ཤས་ལོགས་ཀ་ལོགས་ཀ་རེད་དོ། སོ་སོ་བ་རེད་དོ། ཆ་ཤས་ཐ་དད་ཡིན་དུས། དེ་ཡིན་ཙང་དེ་གཉིས་གཅིག་གིས་གྲུབ་པའི་དོན། གཅིག་ལབ་ན་ཡི་དྭགས་ཀྱི་ཚད་མས་རེད་བ། གྲུབ་པའི་དོན་རྣག་ཁྲག་དེ་དེ་ཉིད་ཅིག་ཤོས་ཀྱིས་དེའི་ལྡོག་ཕྱོགས་སུ་གྲུབ་པ་ག་ལ་ཡིན། དེ་ཡིན་ཙང་ཁོ་རང་གཉིས་མདོར་བསྡུས་ན་དམིགས་ས་ལོགས་ཀ་ཡིན་པ་རེད་ཞེས་སྟོན་འདུག་ཨ། ཡི་དྭགས་ཀྱི་དམིགས་ས་དེ་རྣག་ཁྲག་གི་ཆ་ལ་དམིགས་རེད། མི་གི་དམིགས་ཡ་དེ་ཆུ་ཀླུང་གི་ཆ་ཤས་གཞན་ཞིག་ཨ་ནི་ཆུ་ལ་སྣང་ཡ་གི་ཆ་ཅིག་ལ་དམིགས་རེད། དེ་ཡིན་དུས་ཁོ་རང་གཉིས་ཀྱི་གཅིག་དམིགས་ས་ཀྱི་ཡུལ་དེ་ལབ་ན་མི་འདུག་ཆ་ཤས་དེ་ཆུ་ཀླུང་གི་ཆ་ཤས་མི་འདྲ་བ་གཉིས་སོ་སོ་བ་ལ་དམིགས་ཀྱི་ཡོད་དུས། གཅིག་དེ་རྣག་ཁྲག་ལ་གྲུབ་པ་དེ་ད་ག་རང་མི་གི་ཆུ་ལ་གྲུབ་པ་ག་ལ་ཡིན། དེ་འདྲའི་རོ་ཅིག་གསུང་གི་མེད་ན་དྲན་གྱི་འདུག་རེད་བ། འོ་ད་འདི་ངའི་བསམ་ཚུལ་འདྲ་ཅིག་ཡིན། དེ་ནས་རོགས་པ་ལ་ང་དྲི་བ་ཞིག་ཡོད་རེད་བ། སྔགས་བཏབ་པ་དང་སྔགས་མ་བཏབ་པ་གཉིས་ཀ་གི་ལྕགས་ཚ་བོ་ཡིན་པ་འདི་ཁས་ལེན་གྱི་རེད་པས། ཁས་ལེན་གྱི་མ་རེད་བ། དེ་ལེན་ན་ཨ་ནི། མ་རེད། མ་རེད་མ་རེད། ཕ་གིར་ལྕགས་ཚ་བོ་ཅིག་རེད་བ། དམར་ཧོང་ཆགས་རྒྱུ་ཅིག་ད། རེད་བ། འདི་སྔོན་ལ་ང་ཚོ་ཚིག་ཞིག་འདུག་བ། འདི་སྒང་ལ། མ་རེད་མ་རེད། འདི་སྒང་ལ་ཅིག་སྟོན་གྱི། དཔེ་འདི་སྒང་འདི་ཅིག་སྟོན་གྱི་སྐུ་མཁྱེན། འདི་སྒང་ལ་ཨོ་ཁེ། ཐོག་མར་དཔེ་བཤད་པར་བྱ་སྟེ་ཟེར། ལྕགས་གོང་མེས་བསྲེགས་པའི་དམར་འབར་བ་ལ་ཟེར། དམར་འབར་བ་ལ་བྲིས་འདུག་ཨ། དམར་འབར་བ་ལ། འདི་དམར་འབར་བ་འདི་རེད་བ། ཨ་ནི་སྔགས་བཏབ་པ་དང་སྔགས་མ་བཏབ་པ་གཉིས་ཀ་གིས་ཁས་ལེན་གྱི་རེད་པས། འདི་ཚོ་ཁས་ལེན་གྱི་རེད་བ། ཁས་ལེན་གྱི་ རེད་བ་ཡ། འདི་ད་འདི་ཁས་ལེན་དགོས་རེད་བ། འདི་ཁས་ལེན་གྱི་རེད། ཨ་ནི་ད་འདི་ཁས་ལེན་པ་ཡིན་ན་རེད་བ། འདི་ཁས་ལེན་རྒྱུ་འདི་ལ་ཨ་ནི་ག་ཨོ་ད་འདི་ཁས་ལེན་རྒྱུ་འདི་ཚད་མ་ཆགས་ཀྱི་རེད་པས། འདི་ཚོ་ཚད་མ་ཆགས་ཀྱི་རེད་བ། ཆགས་ཀྱི་རེད་ལབ་ཡིན། ངས་ཆགས་ཀྱི་རེད་ལབ་ཡིན་ད། རེད་བ། ཨ་ནི་ད་འདི་ལ་ཨ་ནི་འདི་ཚད་མ་ཆགས་པ་ཡིན་ན་ཨ་ནི་གཅིག་བཀག་དང་ཅིག་ཤོས་ཀྱིས་བཀག་འདི་ག་འདྲས་ཆགས་ཀྱི་ཡོད་རེད། ལབ་མེད་ད། དེ་ཚད་མ་ཁས་ལེན་རེད། དམར་འབར་བ་ཁས་ལེན་རེད། ཚ་བ་ཁས་ལེན་མ་རེད་ལབ་ཀྱི་ངས་ལབ་ན། ཚ་བ་དང་དམར་འབར་བ་ལ་ཁྱད་པར་ཡོད། ད་གིན་ཨོ་ད་གིན་དྲི་བ་གཅིག་འདི་འདུག་ཨ། ད་གིན་དྲི་བ་འདི་ག་རེ་ཞིག་ལབ་ན་ཚད་མ་སྒྲུབ་སྟངས་གཉིས་ཆགས་སོང་ཨ། གཅིག་ལྕགས་ཁོ་རང་དམར་འབར་འདི་བལྟས་བྱས་ཚད་མ་སྒྲུབ་ཀྱི་ཡོད་རེད་པས་རེད་བ། ཡང་ལག་པ་ལ་རེག་ནས་ཚད་མ་སྒྲུབ་ཀྱི་ཡོད་རེད་པས་ལབ་ནས། ངས་ལབ་ན་ལྕགས་དེ་ཚ་བོ་ཡིན་པའི་ཚད་མ་སྒྲུབ་སྟངས་གཉིས་ཡོད་རེད་ལབ་ཀྱི་ཡོད་རེད་བ། ལྕགས་དེ་དམར་འབར་བ་དེ་ཁོ་རང་གཉིས་ཀས་ཁས་ལེན་བྱེད་ཀྱི་རེད་ག་ལབ་ན། མིག་གིས་ཁོ་རང་གཉིས་མིག་གིས་བལྟས་ནས་རེད་བ། དཔེར་ན་ཆ་བཞག་ན་གངས་རི་དཀར་པོ་ལ་གངས་རི་དཀར་པོ་འདི་ལ་མི་གཉིས་ཀ་གིས་བལྟས་པ་ཡིན་ན་དཀར་པོ་ཡིན་པ་འདི་ཕ་གི་ཡུལ་གྱི་ཕྱོགས་ལ་བལྟ་དགོས་རེད་བ། རེད་རེད། འདི་ཚད་མས་སྒྲུབ་དགོས་རེད་བ། འོ་དེ་ནང་བཞིན་ལྕགས་ཁོ་རང་དམར་པོ་འབར་བསྡད་རྒྱུ་འདི་རེད་བ། དམར་པོ་དམར་རྐྱང་མཐོང་བསྡད་འདི་གཉིས་ཀ་གིས་ཁས་ལེན་དགོས་རེད་བ། རེད་རེད། ཁས་ལེན་གྱི་རེད། སོང་ཙང་ཨ་ནི་དེ་འདྲའི་སོང་ཙང་ཨ་ནི་ཁོ་རང་གིས་ལག་པ་འཆང་པ་ཡིན་ན་རེད་བ། འོ་ད་གཅིག་ཨོ་འདི་ལག་པ་འཆང་དུས་སྒང་ལ་གཅིག་གིས་གྲང་མོ་ཚོར། གཅིག་གིས་ཚ་བོ་ཚོར་དུས་སྒང་ལ་ཚ་བོ་ཚོར་མཁན་འདི་གིས་རེད་བ། ལྕགས་དམར་འབར་མ་རེད་ཤག་ལབ་ནས་ལབ་ཐུབ་ཀྱི་རེད་པས་ཟེར་བ། ཚ་བོ་ཚོར་མཁན་འདི་གིས་ཕ་གི་ལྕགས་དམར་པོ་ལྕགས་འབར་བསྡད་རྒྱུ་དེ་དམར་པོ་འབར་མར་གྱི་མ་རེད་ཤག་ལབ་ནས་ལབ་ཐུབ་ཀྱི་རེད་པས། དེ་ག་བྱས་ནས་ལབ་པ་རེད། འོ་དེ་ངས་མ་ད་ལྟ་ངའི་དྲི་བ་ཡིན་པ། རབ་དགའ་ལགས་དང་ད་ཆོས་གྲོགས་གཞན་ལ་ཡང་། མ་རེད། ད་ལྟ་རྣམ་རྒྱལ་ལགས་ཀྱིས་འདི་གསུངས་སོང་ཨ། གཅིག་གིས་གྲང་མོ་ཚོར་ཡ་ཁོ་རང་ཡོད་མ་རེད། ལྕགས་དམར་པོ་མཐོང་ཚར་སོང་ན་ཁོ་ཕར་ཕྱོགས་གཅིག་གིས་གྲང་མོ་ཚོར་ཡ་ཁོ་རང་ཡོད་མ་རེད། ད་འདི་ལ་ག་ཟེར་ན། མ་རེད། སྔགས་བཏབ་རྒྱུ་འདི་སྔགས་བཏབ་པ་འདི། སྔགས་བཏབ་རྒྱུ་ཅིག་ཡོད་རེད་བ། ལགས་རེད། འོ་ལག་པ་སྔགས་ཀྱི་ལག་ད་ལྟ་སྔགས་བཏབ་པའི་གི་ཆུ་འདི་གིས་ལག་པ་བཀྲུས་པ་ཡིན་ན་ལྕགས་ཚ་བོ་འདི་ལ་ལག་པ་འཆང་ཡོང་དུས་སྒང་ལ་ཨ་ནི་ཁོ་གྲང་མོ་ཚོར་གྱི་ཡོད་རེད་བ། གྲང་མོ་མ་རེད། གྲང་མོ་ཚོར་ན་མ་རེད། ཁོ་ཚིག་གི་ཡོད་མ་རེད། ད་ཁོ་ཚིག་གི་ཡོད་མ་རེད་བ། ད་ཚིག་གི་ཡོད་མ་རེད་བ། མ་ཚིག་རྒྱུ་ཡིན་ན་ཨ་ནི་ལྕགས་འདི་དམར་འབར་མ་རེད་པས་ལབ་ནས་ཁོས་ལབ་ཐུབ་ཀྱི་རེད་པས། འདི་ལབ་དགོས་མ་རེད་ཟེར་ལ། དེ་ལབ་དགོས་མ་རེད། ད་འདི་ཚད་མས་འོ་འདི་ལབ་དུས་ཁོ་ཚད་མས་གྲུབ་པ་འདི་ཁས་ལེན་དགོས་རེད་བ། ག་ཅིན་ལབ་ཐུབ་དགོས་མ་རེད། ཡན་དུ་འདི་རེད་མ་རེད། དམར་འབར་ཡིན་པ་འདི་མིག་གིས་མཐོང་ཡ་རེད་བ། རྣམ་རྒྱལ་ལགས། ཚ་བོ་ཡིན་དང་མེད་དེ་མིག་གིས་ར་འཕྲོད་མ་རེད། ཚ་བོ་ཡིན་པ་མེད་དེ་ལུས་ཀྱི་ཤེས་པས་ཀྱིས་ཉམས་སུ་མྱོང་དགོས་རེད་བ། ཚ་བོ་དེ་རེག་བྱ་རེད་བ། དམར་བོ་ཡིན་པ་དེ་དམར་བོ་ཆགས་བསྡད་པ་དེ་མིག་གིས་མཐོང་ཡ་རེད། དེ་གཉིས་ཀས་གཅིག་པ་གཅིག་རྐྱང་ལྟ་དགོས་རེད་བ། མིག་གིས་མཐོང་ཡ་དེ་ལ་ཁོ་རང་ཚོ་དོགས་པ་ཡོད་མ་རེད། གཉིས་ཀས་མཐུན་གྱི་ཡོད་རེད། ཡིན་པ་ཡིན་ན་ལག་པ་འཆང་ཡོང་དུས་ཚ་བོ་ཡིན་མིན་ལ་ཁོ་གཉིས་མཐུན་གྱི་ཡོད་མ་རེད། འོ་དེ། དེ་ལབ་དུས་ཚད་མ་དེ་ལབ་དུས་ག་ལ་ཚད་མ་དེ་ག་བ་ལ་བཞག་དགོས་རེད་པས། དེ་སོ་སོ་ལ་བཞག་དགོས་རེད་པས། ལུས་ཀྱི་ཤེས་པ་ལ། ལུས་ཀྱི་ཤེས་པ་ལ་བཞག་དགོས་རེད་པ་ད། ཨོ་རེད་རེད། རེག་བྱ་ལ། རེག་བྱ་ལ། ལུས་ཀྱི་ཤེས་པ་ལ་བཞག་ཡོང་དུས་ག་ལ་ཨོ་ཁེ་རེག་བྱ་ལ་བཞག་ཡོང་དུས་ག་ལ་རེག་བྱ་ལ་ག་རེ་བཞག་དགོས་རེད་ད། དེ་དྲང་པོ་ལྕགས་དེ་ལག་པ་ནི་སྔགས་བཏབ་རྒྱུ་དེ་གི་ཨ་ནི་ཚ་བོ་རེད་མི་འདུག་ཚིག་གི་འོ་མ་རེད་པ། ཨོ་ཚ་བོ་རེད་མི་འདུག་ལབ་རེད་པ། ཚ་བོ་རེད་མེད་རྒྱུ་དེ་ཨ་ནི་ཁོ་ཚད་མས་གྲུབ་ཤག་ལབ་དགོས་རེད་པ། ཨོ་ཚད་མས་གྲུབ་རེད་ཁོ་རང་། ཚད་མས་གྲུབ་རེད་ཟེར་བ། ཨ་ནི་ད་ལྟ་སྔགས་མ་བཏབ་རྒྱུ་དེ་གི་ཚ་དུས་ག་ལ་ཡ་དེ་ཚད་མས་གྲུབ་ཤག་ཟེར་བ། སོ་སོ་ཨོ་ཚད་མས་གྲུབ་ཤག་ཟེར་བ། ད་ཨ་ནི་ད་ལྟ་དྲི་བ་འདི་འདུག་བ་ད། ད་ཚ་བོ་ཚོར་རྒྱུ་འདི་གི་ཨ་ནི་ཚ་བོ་མ་ཚོར་རྒྱུ་འདི་ལ་ཡ་ག་འདྲས་བཀག་གི་ཡོད་རེད་ཨ་ནི། ཚ་བོ་ཚོར་རྒྱུ་འདི་གི་ཚ་བོ་མ་ཚོར་རྒྱུ་ལ་ག་འདྲས་བཀག་གི་ཡོད་ལབ་ན། ཚད་མ་འདི་གཅིག་གི་ངས་འགྲིག་ཡོད་ཟེར་བ། ང་འགྲིག་ཡོད། ཕར་ཕྱོགས་འདི་འགྲིག་མི་འདུག་ཟེར་བ། ང་འགྲིག་ཡོད་ཟེར་བ། ད་ཧ་ལོ། ལགས་སོ་ལགས་སོ། ལགས་སོ། ག་བེ་ལ་གསུངས་དང་། ད་ང་གཅིག་ཁ་སང་ཉིད་དེ་སྦྱང་ཚར་ཟིན་པ། འདི་ན་ད་ཚ་བ་དང་གྲང་བ་ལས་དེ་ལ་ད་གོང་ད་ར་བོད་སྐད་གཙང་མ་གཙང་རྐྱང་རྒྱག་ཐུབ་ཞིག་ར། ཚ་བ་དང་གྲང་བ་ལས་དེ་གཙོ་བོ་རྟེན་འབྲེལ་ག་ལ་བྱེད་ར། ཨ་ནི་རྟེན་འབྱུང་ག་ལ་ཡིན་དུས་ཨ་ནི་ད་གྲང་བ་ཅིག་རག་ན་ཨ་ནི་འོ་དེ་ཚ་བ་དེ་ཆགས་འོ་ར། གཅིག་ལ་ལྟོས་གྲུབ་འགྲོ་ཅིག་ར། དེ་ལ་རྡོག་རྡོག་གོ་ར་ཚ་བ་རེད་ལབ་ནི་ཅིག་ལྟ་ཡ་ཡོད་མ་ར། འོ་དེ་ང་འགྲིག་ཁས་ལེན་གྱི་ཡོད། ད་གལ་སྲིད་ང་ཚོ་ད་རྒྱ་གར་ན་ཚ་བ་ཚ་བ་ར། ཨེ་སི་ན་ང་ཚོ་ཌིག་རི་16་ལ་བདེ་བ་ཆ་ཞིག 16་ནས་14་ལ་བཟོས་ན་ད་འོ་དེ་གྲང་བ་ཆགས་ར། ཨ་ནི་16་ནས་24་བཟོས་ན་ཚ་བ་ཆགས་ར། དེ་ནས་ཕྱི་ལོགས་མི་34་ནས་སླེབས་ཉིན་གཅིག་ལ་འོ་དེ་གྲང་བ་ཆགས་ར། འོ་འདྲ་ཡིན་དུས་ཁོ་གཉིས་ཆ་ག་ཅིག་ཚད་མ་གཅིག་པ་གཅིག་རྐྱང་ར། ཁོ་རང་གཉིས་ཀྱི་ལྟོས་ས་བརྗོད་ར། ལྟོས་ས་དེ་གཞན་ཡིན་དུས་ནི་གཉིས་ཆ་འགྲིག་ར། གཅིག་ལ་ཚ་བ་ཚོར། གཅིག་ལ་གྲང་བ་ཚོར་དགོས་ར། ད་ད་ལྟ་འདི་ན་ད་ན་གཅིག་ལ་སྔགས་རྒྱག་རྒྱུ་གཅིག་ད་གཅིག་ལ་སྔགས་མ་རྒྱག་རྒྱུ་ཡི་རྒྱུ་བརྗོད་ར། ད་ཅ་ལག་གཅིག་པ་གཅིག་རྐྱང་ར། རྒྱུ་ལྕགས་ཚ་བོ་ཚ་རྐྱང་དེ་ར། ཡིན་ནའི་ད་ལྟོས་ལྟ་ཉན་གཉིས་ཡོད་ར། གཅིག་ལ་སྔགས་ཡོད་རྒྱུ་ད་གཅིག་ལ་སྔགས་མེད་རྒྱུ་བྱས། ཨ་ནི་འོ་དེ་ཡིན་དུས་ཁོ་རང་གཉིས་ཀྱི་རྒྱུ་དང་རྐྱེན་ལ་བབས། ཁོ་རང་གཉིས་ཀྱི་ཚོར་སྣང་ལོགས་ཀ་ཡོད་ར། ཨ་ནི། ད་འདི་འགྲོ་བ། ག་བེ་ལ་སྔགས་རྒྱག་རྒྱུ་འདི་བརྗོད་ར། སྔགས་རྒྱག་རྒྱུ་འདི་དང་ཡི་དྭགས་ཀྱི་ལས་འདི་དཔེ་དང་དོན་བཞག་དཔེ་དང་དོན་འདི་སྦྱར་དགོས་ཀྱི་རེད་པས། ད་ཡི་དྭགས་ལས་འདི་དང་ད་སོ་སོ་གི་ལས་བག་ཆགས་འདི་ལས་སྨིན་པ་འདི་དང་ཨ་ནི་སྔགས་རྒྱག་རྒྱུ་འདི་ད་ཁོ་གཅིག་མཚུངས་འདྲ་བོ་ཅིག་བཞག་དགོས་ཀྱི་རེད་པ། ད་དཔེ་དང་དོན་འདི། རེད་རེད། འདི་འདྲ་འདྲ་བོ་ཅིག་རེད་ཤག་ར་གོ་ལ། ཨོ་ད་དེ་ལ་ངས་ཀྱི་བསམ་ཚུལ་ཅིག་གསར་བ་ཅིག་སླེབས་སོང་ལ། ད་ལྟ་འདིའི་དོན་དེ་ལ་ཡ། ཨོ་ངའི་སྐད་དེ་གོ་ཡོད་ན་མེད་ན་ཨ་ལེ་འདུག་ཨོ་དེ་ཡི་དྭགས་ཀྱི་མིག་ཤེས་ཚད་མས་གྲུབ་པའི་དོན་དང་མིའི་མིག་ཤེས་ཚད་མས་གྲུབ་པའི་དོན་གཉིས་ཀྱང་། དངོས་པོ་སོ་སོ་བ་ཡིན་པས་དེ་གཉིས་གཅིག་གིས་གྲུབ་པའི་དོན་དེ་ཉིད་ཅིག་ཤོས་ཀྱི་བློ་ལྡོག་ཕྱོགས་སུ་གྲུབ་པ་ག་ལ་ཡིན་ཟེར་ཏེ། འདི་དཔེ་དེ་ངས་འདི་འདྲ་མཐོང་གི་འདུག་ལ། ང་ཚོ་མི་གཅིག་གི་ལག་པ་ལ་ཡང་ན་མཛུ་གུ་ལ་གསེར་གྱི་ཚི་ཀོག་ཅིག་བཏགས། གསེར་གྱི་ཚི་ཀོག་དེ་ལ་ཡ་རྡོ་རྗེ་ཕ་ལམ་གྱི་ཕྲ་ཅིག་བརྒྱབ། འདི་ཡོད་པ་ཡིན་ན། ད་མི་གཅིག་གི་ཚི་ཀོག་དེ་ལ་ལྟ་དུས་རྡོ་རྗེ་ཕ་ལམ་དེ་ལ་ཡ་ག་རེ་ཟེར་དགོས་རེད། ཡིད་གཏད་བྱས་ད་ག་རང་རྡོ་རྗེ་ཕ་ལམ་མཐོང་། མི་གཞན་གཅིག་གི་ཚི་ཀོག་དེ་ལ་ལྟ་ཡོང་དུས་ཁོ་གསེར་དེ་གསེར་རང་མཐོང་བ་ཡིན་ན། ཨ་ནི་མི་གཅིག་གིས་ཨོ་ཁོ་གསེར་གྱི་ཚི་ཀོག་བཏགས་ཤག་ལབ། མི་གཞན་པ་དེ་ཨོ་ཁོ་རྡོ་རྗེ་ཕ་ལམ་གྱི་ཚིག་གོག་ཅིག་བཏགས་བཞག་ཟེར་ན། ཨ་ནི་རྡོ་རྗེ་ཕ་ལམ་མཐོང་མཁན་འདི་ཁོ་ཁྲ་འདི་ལ་མིག་གཏད་བྱས་རྡོ་རྗེ་ཕ་ལམ་ཟེར་ལབ་པ་རེད། གཞན་འདི་གི་ཚིག་གོག་ཁོ་རང་གསེར་ཡིན་པ་སོང་ཙང་གསེར་གྱི་ཚིག་གོག་བཏགས་བཞག་ཟེར་ན། ད་འདི་གཉིས་འདི་ག་རེ་ཟེར་དགོས་རེད། ཚིག་གོག་འདི་གི་ཆ་ཤས་འདི་ལ་ཡ་གསེར་ཡང་ཡོད་རེད། རྡོ་རྗེ་ཕ་ལམ་ཡང་ཡོད་རེད། ཨ་ནི་མི་གཉིས་འདི་གི་སྣང་ཚུལ་མ་འདྲ་མ་འདྲ་ཡོད་པ་འདི་སོ་སོ་སོའི་མཐོང་སྣང་གི་འདི་ཚད་མ་རང་རེད། གང་ཡིན་ཟེར་ན་གསེར་ཡོད་རེད། གཞན་པ་རྡོ་རྗེ་ཕ་ལམ་མཐོང་མཁན་འདི་རྡོ་རྗེ་ཕ་ལམ་ཡོད་རེད། འདི་ཚད་མ་རེད། འདི་ཟེར་མཁན་འདྲ་བོ་ཅིག་གོ་གི་འདུག་ལ། གང་ཡིན་ཟེར་ན་འདི་དངོས་པོ་སོ་སོ་ཡིན་པས། དེ་ཉིད་གཅིག་གིས་གྲུབ་པ། གྲུབ་པའི་དོན་དེ་ཉིད་ཨ་ནི་ཅིག་ཤོས་ཀྱིས་ལྡོག་གི་མ་རེད་ཟེར་ནས་དེ་འདྲའི་འདྲ་བོ་ཞིག་གོ་སོང་། ད་ད་ལྟ་འདི་རབ་དགའ་ལགས་མར་ཀློག་བྱས། བྱས་ངས་འདི་སྔོན་ལ་ཐེངས་མང་པོ་ཀློག་ཡིན། ཁྱེད་ཅིག་མགོ་ཚོས་མ་སོང་ལ། ད་ལྟ་ད་བསམ་ཚུལ་གསར་པ་འདྲ་བོ་ཞིག་དེ་འདྲ་སླེབས་སོང་། ད་ཡིན་མེད་གང་ཤེས་རེད་བ་ལ། ཨོ་ལགས་སོ། ཀརྨ་ལགས་ཐུགས་རྗེ་ཆེ། ཨོ་དེ། དངོས་པོ་སོ་སོ་བ་ཡིན་པས་ལབ་དུས་ད་ཅིག་ང་རང་ལ་བློ་ལ་ད་རང་ཤར་གི་འདུག་ར་བ། ཅིག་ལྷ་མི་ཡི་དྭགས་གསུམ་གྱི་དམིགས་བསལ་གྱི་རང་གི་དངོས་པོ་ལབ་ན་མི་འདུག་རླན་གཤེར་བའི་ཆ་མི་འདྲ་བ་གསུམ་པོ་ལ་དམིགས་ཀྱི་ཡོད་པ། དེ་དམིགས་ཡོང་དུས་ནི་ཀརྨ་ལགས་ཀྱིས་གསུངས་པ་ནང་བཞིན་ད་ལྟ་ཅིག་ཁྲ་དེ་ལ་རྡོ་རྗེ་ཕ་ལམ་གྱི་ཁྲ་དེ་ལ་དམིགས་བསྡད་མཁན་གང་ཟག་དེ་གིས་རྡོ་རྗེ་ཕ་ལམ་རྡོ་རྗེ་ཕ་ལམ་ཡིན་པ་ཅིག་ཁོ་རང་གིས་འཛིན་གྱི་ཡོད་རེད། གསེར་གྱི་ཚིག་གོ་དེ་གསེར་དེ་ལ་དམིགས་བསྡད་མཁན་དེ་གིས་གསེར་དེ་ལ་འཛིན་བྱས་གསེར་ཡིན་པ་ཤེས་ཀྱི་ཡོད་རེད། དེ་གང་ཟག་གཉིས་ཀྱི་དམིགས་ས་དེ་གལ་སྲིད་གསེར་ལ་དམིགས་བྱས་རྡོ་རྗེ་ཕ་ལམ་རེད་ཤག་ལབ་པ་ཡིན་ན་དེ་ལོག་ཤེས་རེད་བ། ཡིན་ཙང་དེ་གཞི་གཅིག་གི་སྟེང་དུ་ཨ་ནི་གསེར་ཡིན་པ་གསེར་མ་ཡིན་པ་གཉིས་ཀས་ཡོང་སྲིད་ཀྱི་མ་རེད་བ། ཡིན་ནའི་ཁོ་རང་གཉིས་དམིགས་ས་དེ་ལོགས་ཀ་ཡིན་ཙང་དངོས་པོ་སོ་སོ་བ་ཡིན་ཙང་དེ་གཉིས་ཀྱིས་ཁོ་རང་གཉིས་ཀྱིས་བཤད་བཞག་པ་དེ་ཚད་མ་སོང་བ་དེ་ལ་འགལ་བ་ཡོད་མ་རེད། གཅིག་གིས་གྲུབ་པ་དེ་གཞན་པ་དེ་གིས་ལྡོག་ཕྱོགས་སུ་གྲུབ་པ་ག་ལ་ཡིན་གསུང་ཡ། ང་དེ་འདྲ་རུ་ཅིག་གོ་གི་འདུག་དང་། རྣམ་པ་ལྷན་རྒྱས་ཚོ་གཞན་པ་དེ་འདྲའི་དགོངས་ཚུལ་ཡོད་ན། ངེད་ཀྱིས་ང་རང་བསམ་ཚུལ་ཅིག་ག་འདྲ་རུ་ཞིག་གོ་སོང་ཡང་འདི་ད་ལྟ་ཌིས་ཀ་ཤན་ཅིག་འགྲོ་བ། ངེད་ཀྱིས་ད་འདི་འདྲ་རུ་ཞིག་གོ་སོང་། དེ་དཔེ་འདི་དང་དོན་འདི་ཕར་སྦྱར་ནས་འདི་ཙམ་པ་ལ་གཙོ་ཆེ་ཤོས་འདི་ཡང་ད་འདི་ག་རེ་འདི་ལབ་ཀྱི་འདུག་བ། ཆ་ཤས་ལབ་ཡ་འདི་སྐད་ཆ་བཤད་ཡོང་གི་འདུག་བ། དཔེར་ན་ཆ་བཞག་ན་རླན་ཞིང་གཤེར་བའི་ཕོར་པ་གང་འདི་ལ་ཨ་ནི་ཆ་ཤས་གསུམ། འདི་ཕ་གི་གང་གི་ལྕགས་གོང་དམར་པོ་འབར་བའི་གི་རེག་བྱ་གཉིས་དེ་ལ་ཕར་སྦྱར་ཡོང་གི་འདུག་བ། ཁོ་གཉིས་ཀྱི་ཆ་ཤས་དེ། གང་ཡིན་ཟེར་ན་ལྕགས་གོང་འདི་གི་ཚ་བའི་རེག་བྱ་དེ་དང་ཚ་བ་མ་ཡིན་པ་དང་། ཁོ་རང་གཉིས་ཆ་གང་ཅི་མ་ཅི་ལྕགས་གོང་གི་ཆ་ཤས་རེད། ལྕགས་གོང་དང་འདྲེས་ནས་ཡོད་རེད་བ། ད་ང་ཚོས་ཀྱི་འདུག་སེ་བལྟ་དུས་ཙམ་པ་ལ། ལྡིར་ས་དེ་ཚད་མ་སོང་མ་སོང་དེ་ལྕགས་གོང་ཁོ་རང་ད་ལྕགས་གོང་ཁོ་རང་ལ་ད་ལྕགས་གོང་གི་རེག་བྱ་དེའི་ཆ་ཤས་གཉིས་དེ་ལྕགས་གོང་དང་འདྲེས་ཡོད་དུས་ཙམ་པ་ལ། ཨ་ནི་ལྕགས་གོང་ལ་མཉམ་དུ་ཚད་མ་སོང་ཡ་འགྲོ་ཅིག་ང་ཚོས་ཀྱི་ལྟ་སྟངས་རོ་ཞིག་ད་འདུག་སེ་ལྟ་གི་ཡོད་འགྲོ་ཡོད་ཀྱི་རེད་བ། སོང་ཙང་ཕ་གི་གང་ཡིན་ཟེར་ན་ལྕགས་གོང་གི་རེག་བྱ་གཉིས་དེ་ཚ་བ་དང་ཚ་བ་མ་ཡིན་པ་གཉིས་ཆ་ལྕགས་གོང་དང་འདྲེས་ནས་ཡོད་རེད་བ། སོང་ཙང་ཕ་གི་རེག་བྱ་གཉིས་དེ་འདྲེས་ནས་ཡོད་དུས་ཙམ་པ་ལ་གཞི་གཅིག་ལ་ཡོད་དུས་ཙམ་པ་ལ་གཞི་གཅིག་དེ་ག་རང་ལ་གཉིས་ཆ་གཞི་གཅིག་དེ་ག་རང་ལ་ཚད་མ་གཅིག་སོང་ན་ཚད་མ་གཞན་པ་དེ་འགྲོ་ས་མི་འདུག་བསམ་ནས་འགལ་ཡ་གི་མཐོང་ཡ་དེ་རྒྱུ་མཚན་གཙོ་བོ་དེ་གང་ཡིན་ཟེར་ན་ཁོ་ཆ་ཤས་གཉིས་གཞི་གཅིག་ག་མཉམ་དུ་ཡོད་རེད་བ། དེ་ནང་བཞིན་རླན་ཞིང་གཤེར་བའི་ཕོར་པ་གང་འདི་ག་ལ་འདི་ག་རེ་ཟ་འདི་ལྷ་མི་ཡི་དྭགས་གསུམ་གྱི་རང་རང་སོ་སོ་གི་སྣང་ཡུལ་དུ་གྱུར་པའི་ཆ་ཤས་གསུམ་འདི་ཡོད་རེད་བ། གཞི་གཅིག་འདི་ག་ལ། སོང་ཙང་ང་ཚོས་འདུག་སེ་བལྟ་ཡོང་དུས་ཙམ་པ་ལ་ཕ་གི་གཞི་གཅིག་འདི་ག་ལ་གསུམ་ག་ཆ་ཤས་ཡིན་དུས་ཙམ་པ་ལ་ཨ་ནི་གཅིག་གིས་མཐོང་ན་གཅིག་གིས་གཞན་པ་དེ་འགལ་ས་རེད། གཅིག་གིས་མཐོང་ན་གཅིག་གིས་གཞན་པ་དེ་འགལ་ས་རེད་བསམ་ཡ་དེ་ང་ཚོའི་ལྟ་སྟངས་དེ་ད་རྡོག་རྡོག་རོ་ཆེན་གཅིག་ལེན་འགྲོ་གི་མེད་ན་རོ་བསམ་གི་འདུག་ཨ་ནི་སོང་ཙང་ཕ་གི་འདི་གིས་མཐོང་ན་ཨ་ནི་ག་རེ་ལབ་དགོས། ཆུ་མཐོང་ཡས་ཀྱི་ཚད་མ་དེ་གིས་རྣག་ཁྲག་མཐོང་མ་རེད། རྣག་ཁྲག་མཐོང་ཡས་ཚད་མ་དེ་གིས་མཐོང་མ་རེད་ལབ་ཡ་དེ་སྐད་ཆ་བཤད་ཡ་དེ་ཕལ་ཆེར་འདི་འདྲ་བྱས་ནས་སླེབས་ཀྱི་མེད་འགྲོ་རོ་བསམ་གི་འདུག་ད་གང་ལྟར་ཆ་ཤས་དེ་རེད་བ། གཙོ་ཆེ་ཤོས་དེ་ཆ་ཤས་དེ་ཕ་གི་ཆ་དང་ཕར་འབྲེལ་ཡོང་དུས་ཙམ་པ་ལ་ལྕགས་དེ་དང་ཕར་འབྲེལ། དེ་ནང་བཞིན་ག་རེ་ཟ་རླན་ཞིང་གཤེར་བའི་ཕོར་པ་གང་དེ་ག་ལ་ཨ་ནི་རྣག་ཁྲག་དང་ཆུ་ལ་སོགས་པ་ཆ་ཤས་རེ་རེ་ཕར་ཚུར་འབྲེལ་བསྡད་རེད་བ། སོང་ཙང་དེ་དག་སོ་སོ་སོ་ཆ་ཤས་སོ་སོ་སོ་མཐོང་ངེས་ཀྱི་ཚད་མ་དེ་ཆ་ཤས་སོ་སོ་སོ་ལ་ཕར་ཏག་ཏག་ཚད་མ་ཡིན་པ་ཞེས་རེད་བ། ཨ་ནི་ཁོ་རང་གོང་བུ་གཅིག་ཚང་མ་གཅིག་སྡོམ་དུ་བཏང་ངེས་ཀྱི་ཆ་ཤས་ཀྱི་ཚད་མ་རོ་གཅིག་ད་ང་ཚོས་འཁྲུལ་ནས་ད་ཨ་ནི་འདི་ཚད་མ་ད་འདི་འདྲས་ཡིན་ན་ཨ་ནི་རླན་ཞིང་གཤེར་བ་འདི་ལ་ཕ་གི་ཡང་ཡོད་རེད་བ། ཚ་གི་ཡང་ཡོད་རེད་བ། ཁྲག་ཡང་ཡོད་རེད་བ། རྣག་ཡོད་རེད་བ་ལབ་ནས་ང་ཚོ་གི་ལྟ་སྟངས་ད་འདི་འདྲས་ཅིག་ལྟ་ནས་ཨ་ནི་ཚད་མ་འགལ་གི་འདུག་བསམ་པའི་བློ་དེ་འདི་འདྲས་ཅིག་སྐྱེ་གི་མེད་འགྲོ་འགྲོ་བསམ་གི་འདུག་ད་འདི་ང་རང་གི་འདི་ལྟ་བུ་ཁྱེད་རང་ཚོ་ཌིས་ཀ་ཤན་བྱེད་ནས་ ཨེ་འདྲས་བསམ་བློ་བཏང་དུས་ཨེ་འདྲས་རོ་ཅིག་མེད་འགྲོ་འགྲོ་བསམ་གི་ད་དེ་ངས་དེ་ནོར་ཡོད་མེད་ཧ་གོ་མ་སོང་། ཨ་ལས་ལགས་སོ་ཚེ་ལ་ཐུགས་རྗེ་ཆེ། ཨོ་ཕལ་ཆེར་ང་རང་ཡང་དེ་འདྲ་ཞིག་དྲན་གྱི་འདུག་ད་དེ་དངོས་པོ་སོ་སོ་བ་ཡིན་པས་ལབ་ནས་གསུངས་ཡོང་དུས་ད་ག་རང་གིས་ཅིག་ཨ་ནི་དེ་གང་ལྟར་ཆུ་ཀླུང་གི་ཆ་ཤས་གཞན་ཞིག་ལ་ཡིན་དུས། ཆུ་ལ་སྣང་ཡས་ཀྱི་ཆ་ཤས་ཅིག་ཆུ་ཀླུང་གི་ཆ་ཤས་ཅིག་ཡོད་པ་དང་། ཨ་ནི་རྣག་ཁྲག་ལ་སྣང་ཡས་ཀྱི་ཆ་ཤས་སོ་སོ་དངོས་པོ་སོ་སོ་བ་ཅིག་ཡོད་པ་ཅིག་ད་ག་རང་ནས་གསལ་པོ་ཅིག་མཐོང་གི་མེད་ན་དྲན་གྱི་འདུག་རེད་བ། དེ་ཡིན་དུས། ཡི་དྭགས་ཀྱི་ཨ་ནི། རླན་གཤེར་བ་ཕོ་བ་གང་ལ་བལྟ་ཡོང་དུས་ཡི་དྭགས་ཀྱི་རྣག་ཁྲག་མཐོང་དེ་དེ། རྣག་ཁྲག་གི་ཆ་ཤས་དེ་ལ་རེད་བ། ཆུ་ཀླུང་གི་ཆ་ཤས་རྣག་ཁྲག་ཏུ་སྣང་དུ་རུང་བ་དེ་ལ་བལྟ་བྱས། ཨ་ནི་ཁོ་རང་ལ་རྣག་ཁྲག་ཏུ་སྣང་བ་རེད། དེ་ཡིན་ཙང་ཚད་མ་སོང་བ་རེད། ཨ་ནི་མིག་གིས་བལྟ་ཡོང་དུས་རྣག་ཁྲག་ཏུ་སྣང་ཡས་ཀྱི་ཆ་དེ་ལ་མིག་གིས་བལྟ་ནས་ཆུ་དུ་འཛིན་པ་མ་རེད། ཆུ་སུ་སྣང་རུང་བའི་ཆ་ཤས་ཅིག་ཡོད་རེད་བ། ཆ་ཤས་གཞན་པ་ཅིག་དེ་ལ་སྣང་བྱས་མི་དེ་གི་ཚད་མ་སོང་བ་རེད། དེ་ཡིན་དུས་ཁོ་རང་གཉིས་དམིགས་བསལ་གྱི་ཆ་ཤས་ཁོ་རང་ལོགས་ཀ་ལོགས་ཀ་ཡིན་དུས། གཅིག་གིས་རྣག་ཁྲག་རེད་ལབ་ཡས་དེ་གཞན་པ་དེ་གིས་ཆུ་ལབ་པ་མ་རེད། གཞན་པ་དེ་གིས་ཆུ་ལབ་པ་དེ་གཅིག་གིས་རྣག་ཁྲག་རེད་ལབ་མ་རེད། དེ་ཡིན་དུས་དེ་གཉིས་འགལ་ཡོད་མ་རེད། དེ་གཉིས་གཅིག་གིས་ཆུ་ཡིན་པ་སྒྲུབ་པ་དེ་གཞན་པ་དེ་གིས་ཨ་ནི་ལྡོག་ཕྱོགས་སུ་སྒྲུབ་པ་མ་རེད་ལབ་ཀྱི་དེ་འདྲའི་རོ་ཅིག་ང་རང་ལ་དེ་བློ་ལ་དེ་འདྲ་ཤར་གྱི་འདུག་རེད་བ། འོ་དེ་ཕལ་ཆེར་དུ་ཚེ་ལ་གསུངས་པ་དང་འདྲ་བོ་འདྲ་བོ་ཆགས་མེད་ན་གསུངས་འདུག་འདི་སྒང་ལ་མུ་མཐུད་བྱས་རྣམ་པ་ལྷན་རྒྱས་ཚོ་དོགས་འདྲི་ཡོད་པ་ཡིན་ན་གསུང་རོགས་གནང་། འདི་ཏོག་ཙམ་རྙོག་དྲ་ཚ་བོ་བྱས་ཡང་གོ་ཁག་པོ་རུ་ཅིག་འདུག་ད་འདི་ད་ལྟ་ཚེ་རིང་ལགས་གསུངས་པ་དང་རབ་དགའ་ལགས་གསུངས་འདི་ད་ག་རང་ཡིན་ཡས་འདི་ཡིན་པ་འདྲ་འདུག་ལ། ཡིན་ན་ཡང་ད་འདི་ཡིན་ན་ཨ་ནི་ང་ཚོ་སྤྱིར་བཏང་དཔེར་ན་ཤིང་སྡོང་འདྲ་པོ་ཞིག་མཐོང་བ་ཡིན་ན་འདི་ཤིང་སྡོང་འདི་ལ་ཡང་ང་ཚོས་ཤིང་སྡོང་མཐོང་གི་ཡོད་རེད་དེ་ཡང་གཞན་པ་གིས་ལྟ་ན་འདི་འདྲས་ཡང་དངོས་པོ་གཞན་པ་མཐོང་ཡས་ཡོད་ན། ག་འདྲས་དངོས་པོ་ག་འདྲས་བུམ་པ་ག་འདྲས་མེ་ཏོག་མཐོང་ཡས་དེ་འདྲ་རེད། ད་ལྟ་ཆུ་ཀླུང་ལ་རྣག་ཁྲག་དང་བདུད་རྩི་དང་འདི་མཐོང་བ་ནང་བཞིན་ཨ་ནི་ད་ཅིག་གི་འཛམ་བུ་གླིང་འདི་ནང་ལ་དངོས་པོ་འདྲ་མ་འདྲ་གང་མང་པོ་ཅིག་ཡོད་རེད་བ་ལ། དཔེར་ན་ད་དཔེ་མཚོན་ཤིང་སྡོང་འདྲ་བོ་དེ་མེད་ན་ཁང་པ་བཞག་ན་འགྲིག་འདུག་ད་ང་ཚོས་ཁང་པ་བརྩིགས་བྱས་ད་འདི་ཁང་པ་ཟེར་མཐོང་གི་ཡོད་རེད་བ་ལ། ད་ཡང་ག་རེ་ཟེར་དགོས་རེད། ཡི་དྭགས་དང་ཨ་ནི་ད་ག་རེ་ཡིན་ན་འགྲོ་བ་གཞན་པ་གིས་ཡང་གཞན་པ་མཐོང་ཡས་དེ་འདྲ་ཡོང་གི་ཡོད་ན་ནི། ད་འདི་ཆུ་ཀླུང་ལ་འདི་འདྲ་ཡོད་ན་ཚང་མ་ལ་དེ་འདྲ་པོ་ཅིག་གི་མཐོང་ཡས་ཆ་ཤས་ཅིག་ཡོད་དགོས་ཡས་འདྲ་པོ་ཅིག་ད་ཡོད་དགོས་པའི་ངེས་པ་དེ་ཡོད་མ་རེད། ཡིན་ན་ཡོད་མ་ཆོག་ཡ་ག་རེ་གསུང་གི་ཡོད་རེད་བ་ཀ་མ་ལ་ཡིན། འདི་མ་ཆོག་ཡ་ག་རེ། འདི་ཡག་པོ་འདུག་འདི་གང་ཞིག་ད། ད་འདི་པ་ཨ་ནི་ད་ཡུལ་ག་ལ་གོ་ད་གཞི་གཅིག་ལ་ད་ཧ་གོ་མ་སོང་ར་བ། ཅི་དེ་གང་ལྟར་ཡོད་ཆོག་གི་རེད་སོང་། དཔེར་ན་ཆ་བཞག་ན་ག་རེ་ཟ་འདི་ང་ཚོ་དཔེར་ན་ཆ་བཞག་ན་ད་ཅིག་འགྲོ་བ་གར་མཐོང་ཚོ་ཚང་མ་ད་ཤིང་དང་ད་རྡོ་དང་ཁང་པ་དང་གར་མཐོང་གོ་རེད། ཡིན་ན་ད་འདི་ང་ཚོ་ཁ་སང་འདི་གོང་དུ་ཉེ་ཆར་འགྲོ་ས་སོགས་དང་མི་སྡུག་པའི་ཏིང་ངེ་འཛིན་སྒོམ་མཁན་དེ་ཚོ་གིས་ཚང་མ་ད་ཀེང་རུས་མཐོང་ཡོང་གོ་རེད་བ། ད་འདི་ཚོ་ཕལ་ཆེར་ཡོད་ཆོག་གསུངས་པ། ད་ཡིན་ནའི་ད་ག་རང་ཁོ་རང་ང་ཚོའི་དེ་ཤིང་སྡོང་ཁོ་རང་ལ་ཡང་ཆེད་དུ་ང་བཙུགས་ནས་ཤིང་སྡོང་འདི་འདི་འདྲས་ཡང་འདི་འདྲས་ད་ག་འདྲས་ཡིན་ན་ཧ་གོ་མ་སོང་། དཔེར་ན་ཆ་བཞག་ན་དེ་ད་སྤྱི་དོན་ཡོད་ཆོག་ས་རེད་བ། གང་ལྟར་དེ་ང་ད་འདིའི་སྐབས་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཆ་ཤས་ཀྱི་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ད་ང་ཚོས་ཀྱི་ཆ་རྡོག་རྡོག་རུ་ཅིག་ད་ལྟ་ཡོང་གི་རེད་བ། ད་དཔེར་ན་ཆ་བཞག་ན་ད་འདི་ག་ལ། ག་རེ་ཟ་འདི། རེག་བྱ་འདི་ད་ལྕགས་གོང་དམར་པོའི་གི་རེག་བྱ་འདི་སྐད་ཆ་བཤད་ཡོང་དུས་ཙམ་པ་ལ་གང་ཡིན་ཟེར་ན། རེག་བྱ་ཚ་བ་དང་ད་ཚ་བ་མ་ཡིན་པ་གཉིས་ཁོ་རང་འགལ་བ་རེད་བ། རེག་བྱ་ཚ་བ་དང་ཚ་བ་མ་ཡིན་པ་གཉིས་ཀ་ཁོ་རང་འགལ་བ་རེད། ཡིན་ན་ཡང་ལྕགས་གོང་དེ་དང་འབྲེལ་བའི་རེག་བྱ་ཚ་བ་དང་མ་ཚ་བ་ཚ་བ་མ་ཡིན་པ་གཉིས་འདི་གང་ལྟར་གཞི་གཅིག་སྒང་ལ་ཡོད་རེད་བ། ད་ཁོ་རང་གཉིས་ཆ། ཁོ་རང་གཉིས་ཆ་ལྕགས་གོང་འདི་གི་ད་ཆ་རེད་དེ་རེད་བ་ད། རེད་རེད། ཆ་འདི་འདི་རང་གཉིས་ཀྱི་ཆ་རེད་དེ། འདི་རང་གཉིས་ཀྱི་ཆ་ཡིན་པའི་གང་ཟག་འདི་རང་གཉིས་ཀྱི་ཆ་རེ་རེ་ལ་ཚད་མ་སོང་མཁན་གྱི་ལུས་ཤེས་ཚད་མ་གཉིས་ཡོད་དེ་རེད་བ། དེ་ནང་བཞིན་ཕལ་ཆེར་འདི་ཡོད་ཆོག་གི་རེད་བསམ་གྱི་འདུག་ད་ཁོ་ང་ཚོ་གིས་མཐོང་བ་འདི་ཡང་མི་གཞན་པ་ཅིག་གིས་མཐོང་སྣང་མ་འདྲ་བ་ད་དེ་འདྲ་ཡོང་སྲིད་ཀྱི་རེད་བ། དེ་འདྲ་ད་ཡོང་སྲིད་ཀྱི་རེད་བསམ་གྱི་འདུག་ག་ཚོད་ག་ཚོད་ཡོད་དེ་འདྲ། ཨ་ནི་ད་ཚེ་རིང་ལགས། ཨ་ནི་ད་གིན་འདི་གཞི་གཅིག་ལབ་འདུག་ག་ལ་རེད་བ། གཞི་གཅིག་འདི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ཚད་མས་གྲུབ་རེད་པས། ད་གང་ལྟར་འདི་གཞི་གཅིག་ལབ་དུས་ཙམ་པ་ལ་ད་ང་ཚོས་ཀྱི་དཔེར་ན་ཆ་བཞག་པ་རེད་ཅེ་ན། གཞི་གཅིག་ལབ་དུས་ཙམ་པ་ལ་ད་ཆོས་ཅན་རོ་བཙུགས་ཡོང་དུས་ཙམ་པ་ལ་ད་ཁོ་ཆ་ཁོ་རང་ལ་ཕར་རྩིས་རོ་ཞིག་བརྒྱབ་ནས་ད་རེད་བ། དཔེར་ན་ཆ་བཞག་ན་ལྕགས་གོང་དམར་པོ་ལབ་དུས་ཙམ་པ་ལ་ད་ལྕགས་གོང་དམར་པོ་འདི་ཁོ་གཞི་གཅིག་ཅིག་རེད། ད་ཡིན་ནའི་འདི་གི་ཆ་ཤས་སུ་གྱུར་པའི་ད་ཚ་བའི་རེག་བྱ་དང་ཨ་ནི་ཚ་བ་མ་ཡིན་པའི་ད་ག་ལབ་དགོས་རེག་བྱ་གཉིས་ཀ་ཁོ་ལ་ད་ཡོད་དེ་ཡོད་རེད་བ། དཔེར་ན་ཆ་བཞག་ན་བརླན་ཞིང་གཤེར་བའི་ཕོར་པ་གང་འདི་ལ་དཔེར་ན་ཡིན་ན་ཡང་འདི་བརླན་ཞིང་གཤེར་བའི་ཕོར་པ་གང་ལབ་དུས་ཙམ་པ་འདི་མ་བདེ་བ་རོ་ཅིག་ག་རེ་ཆགས་ཡོང་གི་འདུག་ཟེར་ན། དཔེར་ན་ཆ་བཞག་ན་བརླན་ཞིང་གཤེར་བའི་ཕོར་པ་གང་ལབ་དུས་ཙམ་པ་བརླན་ཞིང་གཤེར་བ་འདི་ད་ཆོས་ཀྱི་མཚན་ཉིད་རེད་མ་རེད་ལབ་ནས་སྐད་ཆ་ཅིག་སླེབས་ཡོང་གི་རེད་བ་ད། བརླན་ཞིང་གཤེར་བ་དེ་ག་ཞིག་ཆོས་ཀྱི་མཚན་ཉིད་ཡིན་ལབ་ན་ཨ་ནི་ད་ཡང་ཅིག་ཁོ་མི་ལ་བསམ་བློ་གཏོང་ཙམ་པ་ལ་ཨོ་ད་འདི་བརླན་ཞིང་གཤེར་བའི་ཕོར་པ་གང་ལབ། བརླན་ཞིང་གཤེར་བའི་ཕོར་པ་གང་ལབ། བརླན་ཞིང་གཤེར་བ་ནི་ཆུའི་མཚན་ཉིད་རེད། ཨ་ནི་ཆུ་ཡིན་དགོས་རེད་བ་བསམ་ཡག་གི་ཡང་བློ་དེ་འདྲའི་སྐྱེ་སྲིད་ས་རེད། ཡང་མིན་ན་ནི་གང་ཞིག་འདི་ཆོས་ཀྱི་མཚན་ཉིད་དེ་ལ་ཡང་མིན་ན་གཞན་པ་བཞག་དགོས་ན་ག་འདྲ་ཡིན་ན་ཡང་ཁ་ཤས་ཀྱིས་ཡང་སེམས་ཙམ་འགྲོ་ཨེ་འདྲ་ལོ་སེམས་ཀྱི་འདུག་བ། དེ་དེ་འདྲའི་རྟགས་གསལ་བཏང་ཡོང་དུས་ཙམ་པ་ལ་འདི་བརླན་པ་གང་ཞིག་ལ་གཤེར་བ་རེད། ཡིན་ན་བརླན་ཞིང་གཤེར་བ་མ་རེད་ཟེར་ནས་ཡང་དེ་འདྲའི་སེམས་ཙམ་ཟིན་ངེས་འདུག་བ། རེད་རེད་རེད། གང་ཡིན་ཟེར་ན་ཁྲག་དང་རྣག་འདི་བརླན་པ་རེད། གཤེར་བ་རེད། ཡིན་ན་ཡང་བརླན་ཞིང་གཤེར་བ་མ་རེད་ཟེར་ན་ཡང་གང་ཡིན་ཟེར་ན་བརླན་ཞིང་གཤེར་བ་བཞག་ན་ཁོ་ཆུ་མཚན་ཉིད་ཤོར་འགྲོ་གི་རེད་ཡང་། དེ་འདྲའི་ད་འདི་ཁོ་ཕལ་ཆེར་འདི་ཚང་མ་ཚིག་གི་རྟགས་གསལ་ཡིན་ས་རེད། ད་ཕལ་ཆེར། ད་འདི་ཚིག་སྐྱོན་ཞུ་ཞུ་ཟེར་མ་ཚིག་གི་རྟགས་གསལ་ཡིན་ས་རེད། ཚིག་ད་མ་ཚོ་མ་ཤོར་རེ་ཆ་དེ་ར་ཆུ་གི་མཚན་ཉིད། རེད་རེད་རེད། རེད། ད་གིན་ང་ཚོ་ད་གིན་ནས་ང་ཚོ་གི་བགྲོ་གླེང་ཞུ་བྱས་རེད་བ། ལུས་ཤེས་ཚད་མ་གཉིས་གཅིག་གིས་གྲུབ་པའི་རེག་བྱ་ཅིག་ཤོས་ཀྱིས་གྲུབ་པ་ནི་མིན་པས་གཉིས་ཀ་ཚད་མས་ཁས་བླངས་ཀྱང་ཚད་མ་གཅིག་གིས་གྲུབ་པ་ཅིག་ཤོས་ཀྱིས་འགོག་པ་མིན་ནོ་ལབ་ནི། གཞི་འདི་ང་ཚོ་གཞི་ལ་འདི་ད་གང་ལབ་དགོས་རེད། ལྕགས་གོང་དམར་པོ་འདི་ལ་མ་བཞག་པ་བྱས། ལུས་ཤེས་ལུས་དང་ཤེས་པ་འདི་གི་རེག་བྱ་འདི་ལ་ཡང་ཨ་ནི་ཚད་མས་ཀྱིས་གྲུབ་དང་མ་གྲུབ་ཀྱི་ལ་འདིའི་སྒང་ལ་ཨ་ནི་ང་ཚོ་གི་ད་རྩོད་པ་ཞེ་པོ་ཅིག་རྒྱག་ད། གཅིག་གིས་བཀག་ན་གཅིག་གིས་ག་ཅིན་གཅིག་གིས་དྲང་མོ་ཚོར་ན་གཅིག་གིས་དྲང་མོ་ག་ཅིན་ཚོར་གི་ཡོད་མ་རེད་ཟེར་བ། འོ་དེ་འདྲའི་གི་རྩོད་པ་མང་པོ་ཞེ་པོ་ཅིག་རྒྱག་རེད། ད་འདི་ལ་མཐའ་སྡོམ་འགྲོ་ཞིག་ད་ག་རེ་འོ་འདི། ད་ལྟའི་མཐའ་སྡོམ་ག་རེ། སྡོམ་ཅིག་རྒྱག་པ་ཡིན་ན་ད་ག་རེ་རྒྱག་པ་ད། ད་སྡོམ་ལྕགས་ཚ་བོ་འདི། ལྕགས་ཚ་བོ་འདི་ལ། ལྕགས་ཚ་བོ་འདི་ལ་ཚ་བའི་ཆ་གཅིག་དང་ཨ་ནི་གྲང་བའི་ཆ་གཉིས་ཀ་ཡོད་རེད་ཟེར་བ། རྣམ་རྒྱལ་ལགས་ལྕགས་ཚ་བོ་མ་གསུངས་ད། ལྕགས་ཚ་བོ་གསུངས་ན་ནི་དངོས་གནས་ལྕགས་ཚ་བོ་ཡིན་པ་ཐག་ཆོད་ད། མ་རེད་འདི་སྒང་འདི་ལ་མ་རེད། ལྕགས་ཚ་བོ་ཞུས་ཡོད་མ་རེད། ལྕགས་དམར་པོ་ལབ་ན་ག་ལབ་དགོས་རེད། ལྕགས་དམར་པོ་འབར་བསྡད་པ་ཅིག་མགོ་ཚོས་མ་སོང་། ད་མེ་འབར་བསྡད་པ་ཅིག་ལྕགས་དམར་པོ་མ་ཀྱང་འབར་བསྡད་པ་ཅིག་རེད་བ། མེ་འབར་བ་དེ་གི་ཚ་བོ་མཚོན་གོ་མ་རེད། ད་ལ་མེ་འབར་བ་དེ་མིག་གིས་མཐོང་གོ་རེད་བ། མིག་གི་རེག་བྱ་མྱོང་གི་མ་རེད་བ། དེ་ཡིན་ཙང་ལྕགས་དེ་འདྲའི་དམར་པོ་མེ་འབར་བསྡད་མཁན་ཅིག་རེད་བ་ལབ་རེད་བ། ད་དེའི་གཞི་གཅིག་པ་བྱས། དེའི་གི་སྟེང་དུ་ད་ལྟ་འདི་གསུངས་འདུག་ཨ། དེ་ལྟར་ན། མི་སྲེག་པ་དང་སྲེག་པའི་རེག་བྱ། དེ་ཚོའི་རེག་བྱ་གཉིས་དེ་ཚ་བོ་དང་ཚ་བོ་མ་ཡིན་པ་དེ་རེད་བ། སྲེག་པ་དང་མི་སྲེག་པ་ལག་པ་འཆང་ཡོང་དུས། སྲེག་པའི་རེག་བྱ་དང་མི་སྲེག་པའི་རེག་བྱ་གཉིས་ཀ་ལྕགས་གོང་ད་ལྟ་མེ་འབར་བསྡད་མཁན་དམར་འབར་ལྕགས་གོང་ད་ག་རང་གི་རེག་བྱར་བྱ་དགོས་ལ། དེ་འདི་ལྕགས་གོང་ད་ག་རང་གི་རེག་བྱ་རེད། སྲེག་པ་དང་མི་སྲེག་པ་གཉིས་ཀའི་ལྕགས་གོང་ད་ག་རང་གི་རེག་བྱ་རེད། འདི་གཅིག་བྱས། དེ་ནས་ལུས་ཤེས་ཚད་མ་གཉིས། ད་སྲེག་པ་དེ་ཉམས་སུ་མྱོང་མཁན་གྱི་ལུས་ཀྱི་ཤེས་པ། དེ་དང་མི་སྲེག་པ་ཉམས་སུ་མྱོང་མཁན་གྱི་རེག་བྱ་ཉམས་སུ་མྱོང་མཁན་གྱི་ལུས་ཀྱི་ཚད་མ་གཉིས་དེ་ལུས་ཤེས་གཉིས་དེ། གཅིག་གིས་རེག་བྱ་སྲེག་པ་དེ་ལ་དམིགས་བྱས་ཨ་ནི་སྲེག་པ་ཡིན་པ་སྒྲུབ་ཀྱི་ཡོད་རེད་ཁོ་རང་གིས་རེད་བ། དེ་ཡིན་དུས་ཁོ་རང་གིས་སྲེག་པ་དེ་ལ་རེག་བྱ་སྲེག་པ་དེ་ལ་དམིགས་བྱས་སྲེག་པ་ཡིན་པ་ངོས་འཛིན་དུས་ཁོ་རང་ཚད་མ་སོང་བ་རེད་བ། ཨ་ནི་མི་སྲེག་པ་དེ་གིས་སྲེག་པ་ལ་དམིགས་བྱས་ཨ་ནི་མི་སྲེག་པ་སྒྲུབ་ཡོད་མ་རེད། ཁོ་རང་གིས་མི་སྲེག་པ་ལ་དམིགས་བྱས་མི་སྲེག་པ་སྒྲུབ་རེད། དེ་ཡིན་དུས་ཁོ་རང་གིས་ཚད་མ་སྒྲུབ་པའི་དེ་སྲེག་པའི་གི་ད་ལྟ་རེག་ཚད་མ་གཉིས་དེ་གིས་རང་རང་གི་ཚད་མ་སྒྲུབ་ས་དེ་རེག་བྱ་མི་འདྲ་བ་གཉིས་ཆགས་ཚར་རེད། རེག་བྱ་གཅིག་མ་རེད་གསུང་གི་ཡོད་རེད་ད། དེ་ཡིན་དུས་གཅིག་གཉིས་ཀའི་ཚད་མ་ཁས་བླངས་ན་ཡང་ཚད་མ་གཅིག་གིས་སྒྲུབ་བྱ་རྒྱུ་དེ་ཅིག་ཤོས་ཀྱིས་འགོག་པ་མ་རེད། ག་ལབ་ན་ཁོ་རང་གཉིས་ཀྱི་གཏན་ལ་ཕབ་པའི་གི་གཞལ་བྱ་ཡུལ་དེ་མི་མཐུན་པ་ཆགས་ཚར་རེད། ཡུལ་ཁོ་རང་སོ་སོ་བ་ཆགས་རེད། དངོས་པོ་སོ་སོ་བ་ཡིན་པས། ཨ་ནི་དེ་ཉིད་གཤམ་དུ་གསུངས་པ་ནང་བཞིན་དེ་ཉིད་གཅིག་གིས་གྲུབ་པའི་དོན་དེ་ཉིད་ཅིག་ཤོས་ཀྱིས་དེའི་ལྡོག་ཕྱོགས་སུ་གྲུབ་པ་ག་ལ་ཡིན་གསུངས་རེད་བ། འོ་དེ་འདྲའི་འདྲ་ཅིག་མེད་ན་དྲན་གྱི་འདུག་ངས། དེ་ཚོ་རེག་བྱ་གཉིས་ཡོད་རེད། ཁོ་གཉིས་ཀྱི་མ་རེད། ཁོ་རང་གཉིས་ཀྱི་ལྕགས་ཚ་བོ་དེ་ལ་ལྕགས་ཚ་བོ་དེ་རེད་བ། ལྕགས་ཚ་བོ་དེ་ལ་ལག་པ་འཆང་གི་ཡོད་པ་དེ་གཅིག་མཚུངས་མ་རེད་བ། མ་རེད་མ་རེད། འོ་འདི་མ་རེད། ལྕགས་དམར་པོ་དེ་ལ་ལག་པ་འཆང་གི་ཡོད་མ་རེད་བས། ལྕགས་དམར་པོ་མེ་འབར་བ་དེ་ལག་པ་འཆང་བ་གཅིག་མཚུངས་རེད། ཚ་བོ་ཡིན་མིན་དེ་ལྕགས་ད་ག་རང་གི་སྟེང་དུ་ཚ་བོ་དང་ཚ་བོ་མ་ཡིན་པའི་རེག་བྱ་གཉིས་ཀ་ཡོད་རེད་གསུངས་རེད་ད། ར། འདི་བྱས། ཚ་བོ་ཚོར་ཡས་ཀྱི་ཚད་མ་ཅིག་འདུག་ཚ་བོ་ཡིན་པ་ངོས་འཛིན་མཁན་གྱི་ཚད་མ་འདི། རེག་བྱ་ཚ་བོ་ལ་དམིགས་བྱས་ཚ་བོ་ཡིན་པ་ངོས་འཛིན་པ་རེད། དེ་ཚོ་ཁོ་ཚད་མ་སོང་རེད། ཚ་བོ་མ་ཡིན་པ་འཛིན་མཁན་གྱི་ཚད་མ་འདི་གིས་ཚ་བོ་མ་ཡིན་པའི་རེག་བྱ་ལ་དམིགས་བྱས་ད་ག་རང་ཚ་བོ་མ་ཡིན་པ་ངོས་འཛིན་པ་རེད། དེ་ཚོ་ཁོ་རང་གཉིས་ཀྱི་ངོས་འཛིན་ཡས་ཀྱི་ཡུལ་དེ་ཐ་དད་སོང་བ་རེད། རེག་བྱ་ཚ་བོ་དེ་དང་རེག་བྱ་ཚ་བོ་མ་ཡིན་པ་དེ། ཨ་ལས་ད་འདི་ལ་དུ། རེག་བྱ་མི་མཐུན་ཡོད་རེད། གཅིག་གིས་ལྕགས་གྲང་མོ་དེ་ལབ་པ་ཆགས་རེད་པས། རེད་རེད། གཅིག་གིས་ལྕགས་གྲང་མོ་རེད། ལྕགས་གྲང་མོ་ལབ་ན་ཚ་བོ་མ་ཡིན་པ་དེ་ལབ་པ་ཆགས་རེད་ལགས། ཚ་བོ་མ་ཡིན་པ་དེ་ལབ་པ་ཆགས་ངོ་རེད། རེད་རེད་རེད། ངས་ལབ་ན་ད་ག་རང་ཡིན། ད་དཀོན་མཆོག་གསུམ། མ་རེད་མ་རེད། དེ་འདྲ་མ་རེད། ང་ཚོ་ས་ད་གི་ནས་ག་རེ་ཚོར་ངོ་ལབ་ན་ལྕགས་ཚ་བོ་ཡོད་རེད་བ། ལྕགས་ཚ་བོ་ལྕགས་ཚ་བོ་ཚ་རྐྱང་རྦད་ཁོ་ར་དམར་རོང་རོང་གཅིག་ལ་ཟེར་བ། མི་གཅིག་གིས་ཨ་ནི་ཁོ་སྔགས་རྒྱབ་བྱས་ལག་པ་བཀྲུས་བྱས་ཨ་ནི་ཁོ་ལ་ལག་པ་འཆང་ན་ཨ་ནི་ཁོ་ལ་ཚིག་གི་ཡོད་མ་རེད། གཞན་པ་དེ་གིས་ལག་པ་འཆང་ན་ཚིག་གི་རེད་ཟེར་བ། ད་འདི་ག་ལ་གོ་བ་འདི་ག་ལ་ད་ང་ཚོ་འགྲོ་བསྡད་ཡོད་རེད་བ་ད་ལྟ་བར་དུ། ཨ་ལས་ལགས་སོ། ངས་ལབ་ན། འོ་དེ་ཡིན་ན། གཉིས་མ་ར། ལ། རྒྱུན་གཅིག་པ་ར། གཉིས་ཆགས་ཀྱི་མ་ར། གཉིས་ཆགས་ཀྱི་ཡོད་ན་ཨ་ནི་ད་ལྟ། དེ་ད་ལྟ་དེ་ཡི་དྭགས་དང་མི་དང་དེ་ཚོ་དཀྱིལ་མ་ཆེད་དུ་ཨ་ནི་ཆུ་ག་ཅིག་རྒྱུན་གཅིག་ལ། ཨ་ནི་རྣག་མཐོང་བ་དང་ཆུ་མཐོང་བ་གཅིག་པ་རེད་ལབ་དེ་འགྲེལ་བཤད་རྒྱག་དགོས་ཡའི་རྒྱུ་མཚན་མི་འདུག་འདི་གཉིས་ ད་འདི་ལ་འདུག་ག་ལ་ལྕགས་གཉིས་ལྕགས་གཉིས་ཡོད་ལབ་ཡོད་རེད་པས། ལྕགས་གཉིས་ཡོད། ལྕགས་ཚ་བོ་གཅིག་དང་། ལྕགས་གང་རང་ར་གཅིག་ལྕགས་གཅིག་ལྕགས་གཅིག་རེད་ཟེར་བ། མི་གཅིག་གིས་ལག་པ་འཆང་ཡ་དེ་ལྕགས་གྲང་མོ་ཡིན་པའི་སྐབས་སུ་ལག་པ་འཆང་གི་ཡོད་རེད། མི་གཅིག་ད་མི་གཉིས་ཡོད་སྲིད་ར། གཅིག་གཉིས་ད་དུས་ལོགས་ཀ་ལོགས་ཀ་གཉིས་ཡིན་སྲིད་ར། གཅིག་ལ་རྣག་ཡོད་རྒྱུ་གཅིག་ད་གཅིག་ལ་རྣག་མེད་རྒྱུ་གཅིག་ཁྱད་པར། ཨ་ནི་ཁོ་གཉིས་ལ་ཚོར་བ་ལོགས་ཀ་གཉིས་ཡོད་ད། གྲང་བ་གཅིག་ད་ཚ་བ་གཅིག་མ་ད་ཨ་ནི་དེ་ལ་སྲེག་མི་སྲེག་ལབ་ཚིག་དེ་ག་ཅིག་བེད་སྤྱོད་བྱེད་རེད། ད་སྲེག་མི་སྲེག་ལབ་དེ་ད་ལྟ་རྣག་དེ་རྒྱག་རྒྱུ་ཡིན་ན་ཨ་ནི་ད་ལྟ་ད་ལག་པ་ཚིག་གི་མེད་སྐད་ཆ་ཅིག་གལ་སྲིད་རེད་བ་མ་ད་གལ་སྲིད་ལྕགས་དེ་སྔོན་ནས་གྲང་མོ་ཡིན་ན་རེད་བ། ད་ཁོ་རྣག་རྒྱག་དགོས་ཡ་ཁོ་ར་ཡོད་མ་རེད་བ། མ་དེ་ལྕགས་གྲང་མོ་དེ་གྲང་མོ་དང་ཚ་བོ་སྐད་ཆ་ཡིན་ས་མ་རེད། འདི་སྐད་ཆ་མ་རེད། དེ་ལ་གང་ཟེར་འདི་ཁོ་ར་བཞག་དང་ལྕགས་དམར་ཀོང་སོང་དང་ལྕགས་དམར་པོ་སོང་དང་། ད་འདི་སྒང་ལ་སྐུ་མཁྱེན་འདི་སྒང་ལ་གཅིག་རྐང་གཅིག་སྟོན་རོགས་བྱེད་ཡ་འདི་སྒང་འདི་ལ། ད་དེ་ལ་ཐོག་མར་དཔེ་བཤད་པར་བྱ་སྟེ་ཟེར་ལྕགས་གོང་མེ་བསྲེགས་པའི་དམར་འབར་བ་ལ་དོ། འདི་ག་རེ་ལབ་དགོས་རེད། ལྕགས་གོང་མེ་བསྲེགས། མེ་གིས་བསྲེགས་པའི་དམར་འབར་ལ་ལབ་ན། མེ་གིས་ཚིག་བསྡད་པའི་དམར་པོ་འབར་བསྡད་པ་ལ་གསུང་དགོས་ཟེར་བ། འོ་དེ་ལ་ལྕགས་དམར་པོ་དེ་ལ་ཟེར་ལབ་དགོས་རེད་བ། རེག་ཀྱང་མི་སྲེག་པའི་རིག་སྔགས་དང་ལྡན་པ་ཞིག་གིས། རེད་བ། ལྕགས་གོང་དེ་ལག་ཏུ་བླངས་པ་ན་ལུས་ཤེས་ཀྱིས་ལྕགས་དེ་ཡི་རེག་བྱ་འཛིན་ཀྱང་དེ་ལ་རེག་བྱ་དེ་ཤིན་ཏུ་ཚ་ཞིང་སྲེག་པའི་རྣམ་པ་ཅན་དུ་མི་སྐྱེ་བ་ནི་ཟེར་ལབ་རེད་བ། རིག་སྔགས་བཟླས་པའི་ཆུས་ལག་པ་བཀྲུས་པ་སོགས་ཀྱི་རྐྱེན་གྱིས་ཡིན་ནོ། དེ་འདྲ་བའི་རིག་སྔགས་ཟློས་པ་དང་བྲལ་བ་ནི། དེ་འདྲ་བའི་ཟེར་བ། རིག་སྔགས་ཟློས་པའི་རིག་སྔགས་ཟློས་པ་དང་བྲལ་བ་ནི། དེ་སྔ་རིག་སྔགས་མེད་པ་ཞིག་ཡིན་ན། ལྕགས་གོང་གི་རེག་བྱ་དེ་ཤིན་ཏུ་ཚ་ཞིང་སྲེག་པའི་རྣམ་པ་ཅན་དུ་འགྱུར་ལབ་འདུག་ཨ། འདི་ལབ་དུས་སྒང་ལ་ལྕགས་གོང་འདི་ལྕགས་གོང་འདི་ཁོ་ཚ་བོ་ཡོད་པ་ཅིག་རེད་བ་ད། ལྕགས་གཞི་གཅིག་རེད་བ། གཞི་གཅིག་དེ་ཚ་བོ་ལབ་དེ་མྱོང་ཚོར་རེད་ད། དེ་ཚ་བོ་ལབ་རྡོག་རྡོག་ཅིག་ཡོད་མ་ར། ཚ་བོ་ད་ངས་ང་མ་ད་ག་བེ་ལ་ཨ་ནི་གལ་སྲིད་ལྕགས་ཚ་བོ་ཅིག་བཞག་པ་ཡིན་ན་རེད་བ། ཁྱེད་རང་གིས་ལག་པ་འཆང་པ་ཡིན་ན་ཚིག་གི་རེད་བ། ཁོ་ལ་ཚ་བོ་ལ་ཁྱབ་པ་ཡོད་མ་ར། ཚོར་བ་ལབ་དེ་འདི་ར་རྟེན་འབྲེལ་ར། ཨ་ནི་ཚོར་བ་ལབ་དེ་རྟེན་འབྲེལ་ཡིན་དུས་ཨ་ནི་ཁོ་ལ་ཚ་བོ་ཡོད་པ་ཁྱབ་པ་ཡོད་མ་ར། རབ་དགའ་ལགས་ད་འདི་འདི་ང་ཡག་པོ་མགོ་ཚོས་མ་སོང་ཨ། འདི་ད་ག་ཅི་འདི་ཨ་ལ་མཚན་ལ་འདི་ལྕགས་དམར་འབར་བ་ལབ་ཞིག་འདུག་བ། ད་ག་ཅི་ནམ་རྒྱུན་ལ་ག་ཅི་དམར་འབར་བ་ལ་འདི་འདི་ཆགས་དུས་ དམར་འབར་བ་ལབ་ན་འདིར་ད་འདི་ག་ལ་མེ་བསྲེགས་པའི་ད། དཔེར་ན་ཆ་བཞག་ན་རེད་བ། མེ་བསྲེགས་པའི་ལྕགས་དམར་འབར་བ་ཞིག་འདུག་བ། དམར་འབར་བ་འདི་ཡི་གེ་སྒང་ལ་བ་ད་དང་དམར་འབར་བའི་རེག་བྱ་ཀྱང་ལབ་འདུག་བ། རེག་བྱ་ཀྱང་ལབ་དུས་ཙམ་པ་ལ་རྩ་བའི་ཆ་ནས་དམར་འབར་བའི་རེག་བྱ་འདི་ཚིག་པའི་རེག་བྱ་ཡིན་པ་སྟོན་གྱི་འདུག་བ། ཀྱང་སྒྲ་འདི་གིས། དམར་འབར་བའི་རེག་བྱ་ཀྱང་མི་ཚིག་པས། དམར་འབར་བའི་རེག་བྱ་ཀྱང་འདི་རྩ་བའི་དམར་འབར་བའི་རེག་བྱ་ཡིན་ན་ཚིག་དགོས་རེད་དེ། ཡིན་ན་ཡང་ཚིག་མི་འདུག་གང་འདྲ་ཟེར་ན་རིག་སྔགས་ལྡན་པའི་མི་དེ་ཚོ་ལ་ཚིག་གི་མི་འདུག་ལབ་འདི་བསྟན་གྱི་འདུག་བ། རེད་རེད། ད་ལྟ་འདིའི་སྐབས་སུ་གང་ལྟར་གཙོ་ཆེ་ཤོས་ང་ཚོ་གི་རྩོད་ས་འདི་ག་ལ་བར་བསམ་བློ་བཏང་ས་གཞི་རྩ་འདི་རེག་བྱ་འདི་ག་ལ་བསམ་བློ་བཏང་དགོས་འདུག་བ། ད་ཁ་དོག་འདི་ད་ཁོ་དམར་འབར་བ་དེ་ཁ་ཚ་མེ་གི་རེག་བྱ་ཡིན་དུས་ཙམ་པ་ཁ་ཚ་མེ་གི་ཁ་དོག་ཡིན་དུས་མཉམ་དུ་སླེབས་བཞག་རེད་བ། ཡིན་ན་ཡང་ད་ང་ཚོ་བསམ་བློ་བཏང་ཡ་གཙོ་བོ་འདི་དམར་འབར་བའི་གི་རེག་བྱ་དེ་ལ་བསམ་བློ་བཏང་དགོས་འདུག་བ། དམར་འབར་བ་ལབ་ན་ངས་འདི་ལ་འདི་ལབ་ཡོད་རེད་ད། ལྕགས་ཚ་བོ་ཚ་རྐྱང་ལབ་ཡོད་རེད་ད། མི་དཀྱུས་མ་གཅིག་གིས་ལག་པ་འཆང་བ་ཡིན་ན་ལག་པ་ཚིག་གི་རེད་ཟེར་བ། མི་དཀྱུས་མ་གཅིག་གིས། འདི་ལ་བཞག་གི་ཡོད་རེད་ད། ངས་ལྕགས་ཚ་བོ་དམར་འབར་ལབ་དུས་ག་ལབ་ཡོད་ལབ་ན་ལྕགས་ཚ་བོ་ཚ་རྐྱང་ཅིག་ད། དེ་འདྲས་ཅིག་ལ་ལབ་ཀྱི་ཡོད་རེད་ད་ངས་ཀྱིས། འོ་དེ་ཚིག་གི་རེད། འོ་དེ་ཚིག་གི་རེད་ཟེར་ནི་ལབ་ཀྱི་འདུག་བ་དེ། འོ་དེ་ཚིག་གི་རེད། ལྕགས་ཚ་བོ་ཚ་རྐྱང་། ཨོ་ལྕགས་ཚ་བོ་ཚ་རྐྱང་ཅིག་ད་འདི་ཡིན་ན་ཟེར་ན་འདི་བ་ལ་རེད་བ། དེ་འདྲ་བའི་རིག་སྔགས་ཟློས་པ་དང་འབྲེལ་བ་ནི་ལྕགས་གོང་གི་རེག་བྱ་ལབ་དུས་ག་ལ་འདི་བ་ལ་ལྕགས་གོང་འདི་ལྕགས་གོང་དམར་པོ་འདི་ལ་གོ་དགོས་ཀྱི་ཡོད་རེད་བ། རེད་རེད། གོ་དགོས་རེད། ཡིན་ཏེ། རེད་བ། མེ་ཚིག་མོ་མེ་གི་ཚིག་པ་འདི་ལ་གོ་དགོས་ཀྱི་ཡོད་རེད་བ། ད་འདི་འདྲས་ཡིན་ན་ཟེར་ལབ་ད་ལྕགས་གོང་འདི་གོང་བུ་གཅིག་འདི་ལ་ཟེར་ལབ་ནི། ཨ་ནི་གཅིག་གིས་ཚིག་གི་ཡོད་རེད། གཅིག་གིས་ཚིག་གི་ཡོད་མ་རེད་བ། སྔགས་བཏབ་པ་འདི་ལ་ཡ། ཁོ་ཚོར་བ་གང་སླེབས་ཀྱི་ཡོད་མ་རེད། སྔགས་མ་བཏབ་པ་འདི་ལ་ལག་པ་ཚིག་གི་ཡོད་རེད་བ། ཚིག་གི་ཡོད་ན་ཟེར་བ། ད་ཚད་མ་འདི། ཚད་མ་ག་འདི་རེད་ཟེར་ད། རེད་བ། ཚད་མ་ག་རེ་རེད། ཨ་ནི་ཚད་མ་གཅིག་གིས་བཀག་བྱས་གཅིག་ལ་བཀག་གི་མེད་པ་འདི་ག་འདྲས་ཆགས་ཀྱི་ཡོད་རེད་ད། ད་ལྟ་འདི་ཞིག་འདུག་ད་དཔེ་གསར་པ་ཁྱེར་ད་ལྟ་འདི་ད་ལྟ་ཆུ་དང་རྣག་ལས་ད་ལྟ་ལས་ག་ལ་སྐད་ཤིག་འདུག་ཆུ་དང་རྣག་ཡིན་ད་འགྲིག་གི་འདུག་ཡ། ང་ད་འདི་ལ་ཞུ་འདི་མི་འདུག་རེད་བ། ཆུ་དང་ཨ་ནི་ད་ལྟ་འདི་ལ་ལྕགས་འདི་གི་དཔེ་འདི་ད་རེད་བ། མ་ད་ལྕགས་འདི་གི་དཔེ་འདི་ད། ལྕགས་འདི་གི་དཔེ་འདི་ང་ལ་འདི་གསལ་པོ་ཅིག་ཆགས་དགོས་འདུག་འདི་ན་ངས་ང་གཅིག་ལབ་འདུག་ར། ད་ལྟ་ང་དཔེ་གཅིག་སྐྱེས་ཡོད་ར། ད་ལྟ་ང་ཚོ་ཨར་ཊིག་ད་དེ་བ་ལ་འགྲོ་གོ་ར། མའི་ནས་40 50་དེ་བ་ལ་འགྲོ་གོ་ར། མའི་ནས་40 50་ལ་ནམ་རྒྱུན་ཚང་མ་འཁྱག་རོམ་ཆགས་གོ་ར། ད་མི་སུ་འགྲོ་ནས་འཁྱག་རོམ་ཆགས་གོ་ར། ཡིན་ནའི་པོ་ལར་བེར་འདི་ཆགས་གོ་མ་ར། གང་ལ་ཁོ་རང་ག་ཅི་ད་འདི་ཡོད་ར། སོ་སོ་ག་ཅི་ལས་དང་རྐྱེན་གྱིས་སོ་སོ་གཟུགས་པོ་དང་འདི་ལ་བས་ཁོ་འཁྱག་གོ་མ་ར། ད་ཁོ་ལ་སྔགས་རྒྱག་པ་འགྲོ་ར་ད། ང་ཚོ་འདི་ད་ང་ཚོ་དཔེ་འདི་བཞག་ན་འགྲིག་འགྲོ་བ། སི་ཝན་གཅིག་རེད་བ། སི་ཝན་གཅིག་མི་གཅིག་ལ་ཁ་ཚ་བོ་ཞེ་པོ་ཡོད་རེད། གཅིག་ལ་ཁ་ཚ་བོ་ཡོད་མ་རེད་རེད་བ། ད་རང་། དེ་ད་འདི་འདྲ་བོ་ཆགས་སོང་བ། ད་རང་ད། ད་ཡིན་ན་ཡང་འདི་ཡིན་ན་ཨ་ནི། གཅིག་ལ་ཡ་ག་རེ་ད་ཁོ་གི་ཁ་ཚ་བོ་ཡོད་རྒྱུ་དེ་ཁ་ཚ་བོ་རེད་ལབ་ནི་ཚད་མས་སྒྲུབ་དགོས་ཀྱི་རེད་པས། ང་བདེན་པ་ཡིན་ལབ་དགོས་ཀྱི་རེད་པས། ཡང་ཁ་ཚ་བོ་མེད་རྒྱུ་ཅིག་ཡོད་རེད་པ། འདི་གི་ང་བདེན་པ་ཡིན། ཁོ་ནོར་རེད་ལབ་དགོས་ཀྱི་ཡོད་རེད་པས། འདི་གཉིས་ཀའི་བདེན་པ་རེད་པ། གཉིས་ཆ་ཚད་མ་རེད། བདེན་པ་མ་རེད། ཁོ་ཁ་ཚ་བོ་མ་རེད་པ། ང་འོ་འདི་ལ་ད་བདེན་པ་མི་འདུག་ལབ་ཡ་འདི་ག་བ་ལ་གཞི་བཞག་ནི་ལབ་ཡོད་རེད། ཁ་ཚ་ལས་འདི་ལ་ལྟ་ནི་ལབ་ཡོད་རེད་པ། ལབ་མེད་ད། གཉིས་ཀའི་བདེན་པ་རེད་པ་ལབ་ཡིན། བདེན་པ་མ་རེད། བདེན་པ་ར། གཉིས་ཀ་ཁོ་རང་ལ་དཔའ་ཡོད་བདེན་པ་ར། སོ་སོ་གཟུགས་པོ་ལ་དཔའ་ཡོད་བདེན་པ་ར། གཉིས་ཀ་བདེན་པ་རེད་ཟེར་བ། ཨོ་ཁེ། ད་འདི་ཟེར་ད་འདི་ལ། འདི་རྣམ་རྒྱལ་ལགས་འདི་འདི་གཉིས་ཀ་འདི་ཅིག་གཟིགས་གནང་དང་། ད་འདི་གསུངས་འདུག་ཨ། དེ་ལྟར་ན་མི་སྲེག་པ་དང་སྲེག་པའི་རེག་བྱ་གཉིས། འདི་ཚོ་རེག་བྱ་གཉིས་འདི་ངོས་འཛིན་རོགས། སྲེག་པ་དང་མི་སྲེག་པ། རེག་བྱ་གཉིས་ཀ་ལྕགས་གོང་གཅིག་པུ་དེའི་རེག་བྱར་བྱ་དགོས་ལ་ལབ་ན་ག་ལ་བ་རེད། ལྕགས་གོང་གཅིག་པུ་ནས་ལྕགས་གོང་ལྕགས་ཚ་བོ་འདི་ཡི་སྒང་ལ་ལག་པ་འདུག་འཆང་པ་ཡིན་ན། མ་རེད། རེག་བྱ་འདི་གཉིས་ཀ་ལྕགས་གོང་ད་ག་རང་གི་རེག་བྱ་ཡིན་པ་བྱ་དགོས་ལ་གསུངས་འདུག་ཨ། རེད་ཨང་། ད་ག་རང་ག་ལ་རེག་བྱ་གཉིས་ཀ་གི་རེད་བ། གྲང་བ་དང་མི་སྔགས་བཏབ་པ་དང་མ་བཏབ་པ་གཉིས་ཀ་གི་ལག་པ་འདི་ལྕགས་ཚ་བོ་འདི་སྒང་ལ་ཡ་འདུག་སྦྱར་དགོས་ཀྱི་ཡོད་རེད་ལབ་རེད་བ། སྦྱར་དགོས་ཀྱི་ཡོད་ལབ་དགོས་མ་རེད། རེག་བྱ་ལག་པ་འཆང་དགོས་ད་མ་རེད། ད་ལག་པ་སྦྱར་དགོས་ལབ་ན་ངས་འདི་ལབ་ཡོད། ད་ལག་པ་ཟིན་དགོས་ཀྱི་ཡོད་རེད། དེ་རེད་མ་རེད། ད་ལྟ་འདི་ཚིག་གྲུབ་འདི་གི་ལག་པ་འཆང་མ་འཆང་སྐད་ཆ་བཤད་ཀྱི་མི་འདུག་ཨ། ཚིག་གྲུབ་འདི་གི་སྲེག་པ་དང་མི་སྲེག་པའི་རེག་བྱ་དེ་གཉིས་ཀ་ལྕགས་ད་ག་རང་གི་རེག་བྱ་ཡིན་པ་ཅིག་ལ་ངོས་འཛིན་བྱེད་དགོས་རེད་གསུངས་འདུག་ཨ། རེད་རེད། ད་རེད། མ་ད་རེག་བྱ་འདི་ག་འདྲས་རེག་པ་འདི་ག་འདྲས་ཧ་གོ་གི་རེད། མ་རེད། འདི་མ་ད་ཚིག་དང་མ་ཚིག་འདི་མ་ད་རག་པ་ལ་ཚིག་དང་མ་ཚིག་འདི་ང་ཚོ་ག་འདྲས་ཧ་གོ་གི་རེད། ཚིག་དང་མ་ཚིག་འདི་ལག་པ་འཆང་ནས་ཧ་གོ་གི་རེད་བ་ལེ། འདི་ད་འགྲིག་གི་འདུག་བྱས། ཡིན་ན་ཁྱེད་རང་གི་དྲི་བ་འདི་རེད་བ། ག་འདི་ཚད་མ་ཡིན་དང་མིན་སྐད་ཆ་རེད་བ། རེད་རེད་རེད། འདི་ཡིན་དུས་ད་ལྟ་རྗེ་རིན་པོ་ཆེས་འདི་གསུངས་འདུག་ཨ། དེ་ལྟར་ན་ཚིག་པ་དང་མི་ཚིག་པའི་རེག་བྱ་དེ་གཉིས་ཀ་ལྕགས་གོང་ད་ག་རང་གི་རེག་བྱ་ཡིན་པ་གཅིག་མཚུངས་རེད་གསུངས་འདུག་ཨ། དེ་ལ། ཨ་ཧོ། ཨ་ནི་ལབ་ན། འོ་དེ་ག་ལ་བ་རེད། འོ་དེ་ག་ལ་བ་རེད། སྟོན་འདུག་ཨ། འདི་ལབ་ན་རེག་བྱ་འདི་གཉིས་ཀ་ད་ག་རང་གི་སྟེང་ལ་ཡོད་གསུང་གི་རེད། དེ་ལ་འདུག་ག་ལ་ལྕགས་འདི་ལ་ལྕགས་ཚ་བོ་འདི་ལ་གཞི་གཅིག་ལ། མ་རེད། ལྕགས་ཚ་བོ་མ་སོང་ད། ཚ་བའི་གི་ཆ་ཤས་གཅིག་དང་གྲང་བའི་ཆ་ཤས་གཉིས་ཀ་ཡོད་ལབ་པ་རེད་བ། ལྕགས་ཚ་བོ་མ་སོང་ད། ལྕགས་མེ་མ་ཐལ་བ་ལ་དེ་རེད་བ། ཚ་བོ་ལབ་ན་རེག་བྱ་རེད་བ། རེད། ལྕགས་དམར་པོ་འདི་ལ་ཟེར་བ། ཚ་བ་གཉིས་ཀ་ཡོད་རེད་གསུངས་རེད་བ། གཉིས་ཀ་ཡོད་རེད་ལབ་པ་རེད་བ། གཉིས་ཀ་ཡོད་རེད། ཨ་ནི་འདི་ད་ག་བ་ལ་བསྟན་གྱི་འདུག་ལབ་ན་སྔགས་འདི་ལ་གཞི་བཞག་གོ། སྔགས་འདི་ལ་རག་ལས་ཡོད་རེད་བ་ད། དེ་ཡིན་ཙང་ངས་ད་གིན་ལབ་པ་ད་རང་སྔགས་ཀྱི་རྐྱེན་པས་ཡིན་པ་འདི་གང་དུ་གསུངས་འདུག་ཨ། ལག་པ་མ་ཚིག་ཡས་དེ། སྔགས་འདི་ལའོ་ལའོ། སྔགས། ད་སྔགས་འདི་ག་རེ་མཚོན་གྱི་ཡོད་རེད། ང་རང་ཚོ་ལས་འདི་མཚོན་གྱི་ཡོད་རེད་བ་ད། ཨོ་ད། རེད་རེད་རེད། ད་འདི་ལས་འདི་མཚོན་གྱི་ཡོད་རེད། ད་ཡར་བབས་ས་ཡོད་རེད། ད་ང་ཚོ་དཔེ་དང་མཐུན་ཏེ་ལས་འདི་གི་རྐྱེན་གྱིས་ང་ཚོ་ད་ཁོ་ག་རེ། བརླན་ཞིང་གཤེར་བ་འདི་ཨ་ནི་ཆུ་འཐུང་ཡ་དང་ཨ་ནི་ཁོ་རྣག་ཁྲག་འཐུང་ཡ་ཡིན་ན་བདུད་རྩི་འཐུང་ཡ་འདི་ད་འདུག་ཟེར་བ་ཡིན། གཞི་འདི་གཅིག་རེད། གཞི་དང་རེད། གཞི་ད་རེད། གཞི་འདི་རང་ངོས་ནས་གྲུབ་ཡོད་མ་རེད། གཞི་འདི་རང་ངོས་ནས་གྲུབ་ཡོད་མ་རེད་ཟེར་བ། རང་ངོས་ནས་གྲུབ་ཡོད་ན། མ་ཤེས་ན་འགྲིག་གི་འདུག་ལ། རང་ངོས་ནས་གྲུབ་མ་གྲུབ་སྐད་ཆ་དེ་ད་མ་ཤེས་ན་འགྲིག་གི་འདུག་མ་རེད། ད་འདི་མ་རེད། ད་ང་ཚོ་ལ་སི་ལ་རག་པ་ལ་ག་རེ་དགོས་འདུག་ལབ་པ། འདི་སྦྱངས་ནས་རེད་བ། ད་ང་ལ་ག་རེ་ཕན་ཐོགས་རེད་ད། ངེད་ཀྱི་རེད་བ། ངེད་ཀྱི་ད་བསམ་བློ་བཏང་ཕྱོགས་ཡོད་རེད་བ། ཡུལ་གྱི་ངོས་ནས་རང་ངོས་ནས་གྲུབ་དང་ཡིན་དང་མེད་རེད་བ། ཤེས་པ་རང་བཞིན་གྱིས་གྲུབ་པ་ཡིན་དང་མེད། ད་འདི་སྒང་ལ་ཕར་ཁྲིད་ཐུབ་པ་ཅིག་དགོས་ཀྱི་འདུག་བ། འདི་སྦྱངས་ནས་རེད་བ། ད་ང་ལ་འདི་ཅིག་དགོས་རེད་བ་ད། ད་འདི་རྣམ་རྒྱལ་ལགས་འདི་ངས་ང་རང་བསམ་ཚུལ་འདི་རེད་འདུག་ད། ང་ཚོ་གང་ཡིན་ཟེར་ན་ད་ཡིན་རྒྱུ་བབས་ས་ཁོ་ལས་ལ་རེད། ཡིན་གྱི་བསམ་གྱི་འདུག་རེད་བ། རེད། ཡིན་ན་ལས་ལབ་དུས་ཙམ་ནས་ང་ཚོ་ཚང་མ་འདི་ལས་ལབ་དུས་ཙམ་ནས་ཅིག་ཁོ་ཡིད་བཞིན་ལས་སླ་པོ་ཅིག་སྐྱེ་ཐུབ་མི་འདུག་བ། འོ་དེ་དུས་ཙམ་ནས་ད་ད་ལྟའི་ལས་དེ་ཨ་ནི་དེ་ད་ལྟ་ལྕགས་གོང་གི་ལྕགས་དམར་པོ་འདི་གི་ཨ་ནི་མན་ངག་དང་འོ་ད་མན་ངག་དེ་ཚོ་ད་མངོན་སུམ་རེད་བ། ད་མངོན་སུམ་རེད་བ། ད་ད་ལྟ་དཔེར་ན་ངས་ད་གིན་ཞུས་ཡིན། ཕལ་ཆེར་སྔོན་མ་དུས་རབས་ད་ག་རང་ལ་ལོ་20་30་སྔོན་ལ་བྱུང་བསྡད་རྒྱུ་ཆ་ལ་ཁ་ས་འདི་རེད། འདི་ཚོ་ད་འདི་ལས་འདི་ལ་ང་ཚོ་ཡིད་ཆེས་ཞེ་དྲག་མ་སླེབས་དུས་ཙམ་ནས་ད་འདི་དེ་དཔེ་དེ་ཨ་ནི་དངོས་སུ་ད་ལྟ་ང་ཚོ་མཐོང་ཡ་ཡོད་པའི་ད་ལས་མཐོང་ཡ་ཡོད་མ་རེད་བ་ལ། དངོས་སུ་མཐོང་ཡ་ཡོད་པའི་གི་ད་ཅ་ལག་ད་ལྟ་དཔེ་འདྲ་བོ་བཞག་ནས་འདི་འདྲའི་ཅིག་ལ་བཞག་པ་ཡིན་ན། ཨ་ནི་ཕལ་ཆེར་ད་ལྟ་ལས་དང་སྔགས་གཉིས་དེ་ཨ་ནི་འདྲ་བོ་འདྲ་བོ་རེད་དོ། འོ་འདི་འདི་འདྲ་ཅིག་མེད་འགྲོ་བསམ་གྱི་འདུག་སངས་རྒྱས་ལགས། ད་འདི་ང་ཚོ་གོ་བ་ལེན་དགོས་དགོས་ས་རེད། འདི་ན་འདི་ད་ཕན་ཡོན་ལ་ཅིག་ལས་ད་ཕན་ཡོན་ད་གཙོ་བོ་ད་ང་ཚོ་ད་སངས་རྒྱས་ཀྱི་ཆེད་དུ་སྦྱངས་འདོད་ར། ད་སངས་རྒྱས་དམིགས་ཡུལ་གཙོ་བོ་བྱས་ནས། ཡིན་ན་ད་ཕན་ཡོན་གཙོ་བོ་བྱས་ན་ད་ང་ཚོ་འཛམ་གླིང་ན་ད་རྙོག་དྲ་དཔེ་ཆེན་པོ་བྱས་འདྲ་ཡོང་གོ་ར། ཨ་ནི་ཕྱོགས་གཉིས་ཆ་ནས་གཉིས་ཆ་འགྲིག་ཡིན་ལ་རྦད་ཁོ་ར་ལོགས་ཀ་བསམ་བློ་བཏང་སྟངས་ལོགས་ཀ་ནས་བྱུང་གོ་ར། ཡིན་ནའི་ད་འཛམ་གླིང་ན་མི་ཚང་མ་མཉམ་མཐུན་དགོས་དུས་ཨ་ནི་འདི་གཉིས་ཆ་ཕར་ཚུར་ཚང་མ་གོ་ཐུབ་ཡས་སོ་སོ་ནུས་པ་ཆགས་ཡོད་ར། གཞན་པ་མི་མང་ཆེ་ཕྱོགས་གཅིག་ལ་སླེབས་དུས་གཞན་པ་དེ་ལ་གོ་མ་ཐུབ་ཡས་སྐད་ཆ་སླེབས་འདུག་འདི་འདྲའི་སྒང་ལ་ད་དེ་ཕན་ཐོགས་དགོས་ན་བསམ་ཡས་ཆོག་རེད། ད་ག་ན་ན་ཚང་མ་ཁམས་དང་མོས་པ་ལ་དཔེ་ཨ་ནི་མི་ལ་བསྟུན་དགོས་ར། དེ་འདྲའི་ཅིག་ལ་ཕན་ཐོགས་ཡོད་ན་བསམ་གྱི་འདུག་ར། དམིགས་བསལ་ཨ་ནི་ད་འདི་ན་ཡ་ང་ལ་ད་ལྟ་སོ་སོ་སྒེར་ག་ཉེ་རོ་ཞིག་འདུག་ར། ད་ད་ལྟ་ང་ཚོ་རྣག་དེ་ད་བཙིར་བ་ཆ་བཞག་ཞིག་ར། ད་འདི་ན་ཅིག་ཀོན་ཌི་ཤན་ཅིག་ག་བཞག་དགོས་རེད་བསམ་གྱི་འདུག་ན། ང་ཚོ་ད་ལྟ་ནམ་རྒྱུན་དཔེ་ཅིག་བཞག་ཡོད། ད་ལྟ་ཐག་པ་དེ་སྦྲུལ་ཡས་མཐོང་སྲིད་ལབ་ཅོ། ཐག་པ་དེ་སྦྲུལ་མཐོང་སྲིད་ལབ་དེ་ཨ་ནི་འདི་ང་ཚོ་ཚད་མ་མ་རེད་ལབ་སྐད་ཆ་ཅོ། འདི་ཡོད། ཨ་ནི་ད་ད་ལྟ་ཡི་དྭགས་འགྲོ་ཡིན་ན་ཡི་དྭགས་ཁོ་རང་གི་ཅིག་ད་ཁམས་དང་མོས་པ་གཅིག་པ་ལ་དཔག་པས་འདི་རྣག་ཡིན་ན་ཨ་ནི་ད་དེ་ཚད་མ་ཡིན་པར་ཅིག་ད། ཡང་ཡི་དྭགས་མིན་པ་མི་ཡིན་ན་ཨ་ནི་དེ་ཆུ་ཡིན་པ་འཇིག་རྟེན་གྲགས་པ་ཡིན་ན་ཨ་ནི་གཞི་ནས་ཚད་མ་ཡིན་རྒྱུ་ཅིག་དེ་འདྲའི་འདྲ་བོ་ཅིག་གོ་ཡིན་ན་བསམ་ཡས་ཅོ། གཞན་པ་འདི་ལ་ཚད་མ་ག་ཅིག་དོན་དག་དེ་འཁྲུག་སྐྱོར་འགྲོ་ཆགས་ཡོད་འདུག་ར། འདི་ལ་དེ་བསམ་བློ་དགོངས་གཞི་ག་འདྲ་ཡོད་ན། ལའོ། ད་འདི་ག་པེ་ལགས་ཀྱི་དྲི་བ་འདི་ད་ང་ཚོ་ད་གིན་རྩ་བའི་དོགས་པ་དེ་ད་ག་རང་རེད་ཤག་ད་གཞི་གཅིག་ལ་མི་མཐུན་པ་གཉིས་ངོས་འཛིན་པ་ཡིན་ན་ཨ་ནི་ཚད་མ་གི་ཡིད་བརྟན་མེད་པ་ཆགས་ཀྱི་འདུག་གསུང་ཡས་དེ་རེད་བ། ཨོ་ད་ད་ག་རང་དང་འབྲེལ་ཞིག་རེད་ཤག་ཨ་ནི་ད་ལྟ་འདི་སྐོར་ལ་མ་ཞུ་གོང་ནས་ངས་ད་ལྟ་རྣམ་རྒྱལ་ལགས་ཀྱིས་ད་ལྟ་འདི་གསུངས་པ་དེ་ལ་ད་ལྟ་ཡང་བསོད་ནམས་རྒྱ་མཚོ་ལགས་ཀྱིས་གསུངས་སོང་། ཨ་ནི་ག་པེ་ལགས་ཀྱིས་འདི་གསུངས་རོགས། འདི་ང་རང་ཡང་བསམ་ཚུལ་བྱུང་། ད་ཡང་ད་ལྟ་ངས་དེ་འདྲའི་དྲན་གྱི་འདུག་ད་ལྟ་དགེ་བཤེས་ལགས་ཀྱིས་ད་ལྟ་ལྷ་མི་ཡི་དྭགས་གསུམ་གྱི་རྣམ་གཞག་དེ་མར་སྤྲད་ཡོང་དུས་དེ་གི་ལས་ཀྱི་བག་ཆགས་སྨིན་པའི་དབང་གིས་ཨ་ནི་རང་རང་ལ་ཅིག་སྣང་བ་མི་འདྲ་བ་བྱུང་གི་ཡོད་པ་དང་ཉམས་མྱོང་མི་འདྲ་བ་བྱུང་གི་ཡོད་པ། ཉམས་མྱོང་མི་འདྲ་བ་བྱུང་པ་དེ་ཡང་ཨ་ནི་རང་རང་གི་ཉམས་སུ་མྱོང་བ་ཡོད་པ་ཚད་མ་ཡིན་པ་ཅིག་རེད་བ། དེ་ཡིན་ཙང་ལས་ཀྱི་རྣམ་གཞག་དེ་ལ་ཨ་ནི་ཅིག་གོ་བ་ཆགས་ཡ་ལ་ཨ་ནི་དངོས་གནས་ཁོ་ར་ཅིག་ག་རེ་ཞུ་དགོས་རེད། ལས་རྒྱུ་འབྲས་ལ་དད་པ་ལས་ཅིག་ལ་ཨ་ནི་དགེ་མཚན་ཡོད་པ་ཅིག་དེ་འདྲ་ཅིག་གསུངས་སོང་དྲན་གྱི་འདུག་ཡིན་ཙང་ལྷ་མི་ཡི་དྭགས་གསུམ་ལ་སྣང་བ་མི་འདྲ་བ་གསུམ་ཡོང་ཡ་དེ་ཡང་རང་རང་གི་ལས་བསགས་པ་ཅིག་རྐྱེན་གྱིས་རེད་བ། ཨ་ནི་ལས་བསགས་པའི་རྐྱེན་གྱིས་ཨ་ནི་སོ་སོ་ཉམས་སུ་མྱོང་ཡ་གི་ཡུལ་མི་འདྲ་བ་ཡོད་པ་ཅིག་རེད་བ། དེ་འདྲའི་ཡོང་ཡ་དེ་ལས་ཀྱི་རྐྱེན་པས་ཡོང་གི་ཡོད། ད་ནི་ལས་དངོས་གནས་ལས་ཅིག་དགེ་བ་འཛད་མེད་རེད། མི་དགེ་བ་འཛད་མེད་རེད། ལས་དགེ་བ་བསགས་ཡ་རེད། དེ་འདྲའི་གི་ཐོག་ལ་ཡང་ཅིག་སོ་སོ་བློ་དྲན་ཡ་ལ་དགེ་མཚན་ཡོད་ཀྱི་རེད་བ། ཡིན་ན་མཐར་ཐུག་པ་ཡིན་ན་ཨ་ནི་རེད་ཅིག་ད་ ག་རེ་ཞུ་དགོས་རེད། ཐལ་འགྱུར་བའི་ལུགས་ཡིན་དུས་ཡང་དེའི་གོ་བ་དེ་ངོ་བོ་ཉིད་མེད་པའི་ཕྱོགས་ལ་དྲན་ཐུབ་ཡས་དེ་འབད་བརྩོན་བྱེད་དགོས་ཀྱི་ཡོད་རེད་བ། འོ་དེ་འདྲའི་རོ་ཅིག་དགེ་བཤེས་ལགས་གསུངས་པ་ཞིག་དྲན་གྱི་འདུག་ལས་རྒྱུ་འབྲས་ཀྱི་རྣམ་གཞག་ལ་ཅིག་ཡིད་ཆེས་སླེབས་ཡས་དང་དད་པ་སླེབས་ཡས་ཀྱི་དགེ་མཚན་ཡོད་པ་ཅིག་དེའི་གོ་བ་ཡག་པོ་ཆགས་པ་ཡིན་ན། ལྷ་མི་ཡི་དྭགས་གསུམ་གྱི་ད་ཅིག་སོ་སོ་སྣང་ཡ་ཐུན་མོང་མ་ཡིན་པ་ཅིག་ཡོད་པ་ཅིག་སོ་སོ་གི་ཅིག་ངེས་པ་རྙེད་པ་ཡིན་ན་རོ། དེ་ལས་སླ་མོ་དུ་ཐུག་ས་མི་འདུག་ཡིན་ཙང་ལས་ཀྱི་རྣམ་གཞག་དེ་ནི་ཡག་པོ་ཅིག་སོ་སོ་ལ་ཤེས་ཡས་ཀྱི་དགེ་མཚན་ཡོད་པ་ཅིག་དེ་འདྲས་གསུངས་པ་དེ་ངས་དྲན་གྱི་འདུག་འདི་ད་གིན་རྣམ་རྒྱལ་ལགས་ཀྱིས་གསུངས་པ་དེ་ལ་ངས་བསམ་ཚུལ་རོ་ཅིག་ཡིན། ད་ལྟ་དགའ་བའི་ལགས་གསུངས་ཡ་ད་ང་ཚོ་རྩ་བའི་གི་དོགས་པ་དེ་ལ་ཡ་འབྲེལ་འགྲོ་གི་འདུག་ཨ་ནི་ད་ལྟ་ཡི་དྭགས་ཀྱིས་མཐོང་པ་དེ་ཚད་མ་རེད། ཡི་དྭགས་ཀྱིས་མཐོང་པ་དེ་ཡང་ཚད་མ་རེད། ཨ་ནི་མི་ཕན་ཚུན་ནང་ཁུལ་ལ་ཨ་ནི་ཚད་མ་ཡིན་མིན་གྱི་ཐག་ཁྲ་སྦྲུལ་དུ་སྣང་བ་དེ་ཚད་མ་མ་ཡིན་པ་དང་ཐག་ཁྲ་ཐག་ཁྲ་ཡིན་པ་ཚད་མ་ཡིན་ལབ་ཡ་དེ། ཨ་ནི་ཚད་མའི་རྣམ་གཞག་དེ་ཨ་ནི་མི་གསལ་བ་ཅིག་ག་ལ་བར་རྙོག་པོ་ཆགས་ཀྱི་འདུག་ཟེར་བ། ཚད་མ་ལ་ཡིད་བརྟན་མེད་པ་ལབ་ཡ་དེ་ད་དེ་འདྲ་འདྲ་ཆགས་ཡ་གི་ད་ཅིག་ཡོད་ས་རེད་བ། ཉེན་ཁ་འདུག་དེ་འདྲ་གསུང་གི་ཡོད་ས་རེད། ཨ་ནི་དེའི་ཐོག་ལ་རྣམ་པ་ལྷན་རྒྱས་ཚོ་དགོངས་ཚུལ་ཡོད་ན། འདི་ལ་ར་པ་ལ་དུས་ཚོད་ཡོད་ན་ནི་འདི་བ་བ་ལ་ད་ལྟ་ལགས་སོ། ཡང་ཅིག་དགེ་བཤེས་ལགས་ཅིག་ཁྲིད་གནང་སོང་། ཐ་མ་དེ་ལ་ཤེས་པ་རང་བཞིན་གྱིས་གྲུབ་པ་འདི་བཀག་ཡ་རེད། འོ་འདི་དེ་ཅིག་དུས་ཚོད་ཡོད་ན་མགྱོགས་མ་རེད། རོབ་ཙམ་ཅིག་ཕེབས་ན་རྗེས་ནས་ད་ལྟ་འདི་དྲི་བ་འདི་ལན་སྐྱོན་པའི་རྗེས། ཨ་ལས་ལགས་སོ། རབ་རྒྱས་ལགས་ངས་ཅིག་ཞུ་ཐུབ་ཀྱི་རེད་པས། དེ་ཁ་སང་ད་ལྟ་ཁ་སང་ང་ཚོས་ལྕགས་ཚ་པོ་གང་ཅིག་བགྲོ་གླེང་མང་པོ་ཅིག་གནང་སོང་། ལྕགས་ཚ་པོ་དེ་ལ་མན་ངག་རྒྱབ་ཡ་ཡོད་མ་རེད་ལབ་སོང་། ང་ཚོ་ངོ་མ་ངའི་མིག་ནས་མཐོང་སོང་། ང་ཉམས་མྱོང་ཡོད་དེ་ཐོག་ལ། ལྕགས་མན་ངག་སྨན་བརྒྱབ་ན་མན་ངག་བརྒྱབ་ནས་ལྕགས་དེ་ཚ་པོ་དེ་ལག་པ་གང་གིས་འཆང་ཆོག་གི་མ་རེད་ད། དེའི་སྐབས་ཁོང་གིས་དེ་ལབ་དགོས་འདུག་གལ་སྲིད་ང་དང་དམག་གི་ག་རེ་ཟེར་བ་གཅིག་གི་སྔགས་འདྲ་པོ་ཅིག་བསྒྲུབས་ཡོད་ན། ལྕགས་ཚ་པོ་ཡོད་ན་དེ་ལྕགས་ཚ་པོ་དེ་ལ་ལྕེ་ནང་ཐུག་ན་ལྕེ་དེ་ཚིག་གི་མ་རེད་ལབ་དགོས་རེད། ཁོ་རང་དེ་རེད་ཀ་ལྕགས་ཚ་པོ་ཁོ་རང་དེ་ལ་མན་ངག་རྒྱབ་དགོས་མ་རེད། སུ་ལག་པ་འཆང་ན་འཆང་ཆོག་གི་ཡོད་མ་རེད། དེ་མི་ཁོ་རང་ག་བསྒྲུབས་ཡོད་པ་དེ་ལ་མ་གཏོགས་དེ་གི་ནུས་པ་ཡོད་མ་རེད་ལབ་སོང་། ཨ་ལས་སྨན་འདི་དང་རྫས་འདི་གི་ནུས་པ་ཡོད་མ་རེད་ཟེར་བ། ཚར་མ་ཚར། རེད། ཡོད་མ་རེད། ཁོ་རྒྱ་དམག་རྒྱབ་མན་ངག་རྒྱབ་ཡོད་མ་རེད་ལབ་སོང་། ལྕགས་ཚ་པོ་མན་ངག་རྒྱབ་ང་ཚོ་གང་གི་ལག་པ་འཆང་ཐུབ་ཡོད་མ་རེད། ཁོ་རང་མི་ཁོ་རང་ག་སུའི་མན་ངག་དེ་ག་རེ་དེ་ག་རྒྱབ་དགོས་ཁོ་རང་མ་གཏོགས་ཁོའང་བརྟག་དཔྱད་བྱེད་ཆེད་དུ་བྱེད་ཀྱི་ཡོད་རེད་ཟེར་ནས་ངས་དེ་སྒྲུབ་འདུག་བ་མི་འདུག་དེ་མ་གཏོགས་ང་ཚོ་གང་གའི་ལྕགས་ཚ་པོ་དང་ཚ་པོ་ཡོད་པ་རེད། ང་ཚོ་ག་ལག་པ་འཆང་ཐུབ་ཀྱི་ཡོད་ས་མ་རེད་དེ། ཨ་ལས་ལགས་སོ། ལགས་སོ། ཨ་ནི་ད་ལྟ་དགའ་བའི་ལགས་ཀྱི་དྲི་བ་འདིའི་ཐོག་དགོངས་ཚུལ་ཡོད་ན། ད་འདི་ངེད་ཀྱི་བསམ་ཚུལ་འདྲ་ཞིག་ང་རང་དེ་འདྲ་རོ་བསམ་གྱི་འདུག་ར་བ། ང་ཚོས་ཀྱི་ཨེ་འདྲ་རོ་བསམ་འགྲོ་གི་མེད་ན་འགྲོ་བསམ་གྱི་འདུག་ང་ཚོས་ཀྱི་ཆགས་ཞེན་ལ་ཚད་མ་སོང་ཡོང་དུས་ཙམ་པ་ལ། དེའི་ཆགས་ཞེན་དེ་ལ་ཡང་ཚད་མ་སོང་བ་ངེས་འགྲོ་ཡ་བྱེད་བ། ཆགས་ཞེན་དང་ཆགས་ཤེས་ཀྱི་ཚད་མ་སོང་ཚུལ་བར་ལ་ད་ཁྱད་པར་འདྲ་ཅིག་ཕལ་ཆེར་ཕྱེ་དགོས་ཡ་འདྲ་ཅིག་མེད་འགྲོ་འདྲ་ཞིག་བསམ་གྱི་འདུག་ད་ངེད་ཀྱིས་ང་རང་འདུག་བསམ་ཡོང་དུས་ཙམ་པ་ལ། ངེད་ཀྱི་བསམ་ཚུལ་འདྲ་དུས་འོ་དེ་འདྲ་འདྲ་ཅིག་གོ་ཡོང་གི་འདུག་འདི་དཔེ་འདི་ཚོ་ལ་བསམ་བློ་བཏང་ན་རུ་བ་དེ་ལྕགས་གོང་ལབ་ཡ་རུ་ད་འདི་ཡོད་རུ་བ། གླིང་ཞིང་བརྩེ་བའི་ཕོར་བ་གང་ལབ་ཡ་རུ་དང་། འདི་ཚོ་ལ་བསམ་བློ་བཏང་ཡོང་དུས་ཙམ་པ་ལ་ཨེ་འདྲ་ཅིག་ཕལ་ཆེར་ཆགས་ཤེས་འདྲ་ཅིག་ཁྱད་པར་འདྲ་ཅིག་ཕྱེ་ཡ་ཡོད་ན་མེད་ན། གཞན་པ་དེ་མེད་ན་ཨ་ནི་ད་ལྟ་དེ། ད་ལྟ་དེ་ག་ལ་བར་སྐྱོན་དེ་འཇུག་གི་ཉེན་ཁ་འདུག་བ། ཚད་མ་མི་བརྟན་པ་ཆགས་ཡ་ཡི་སྐྱོན་འདྲ་ཅིག་ཡོད་རུ་བ། འོ་དེ་འདྲ་འདྲ་ཅིག་ངེད་ཀྱིས་དེ་འདྲ་འདྲ་ཅིག་བསམ་གྱི་འདུག་ད་འདི་ག་འདྲ་འདྲ་ཅིག་ཡིན་ན། ཚེ་རིང་ལགས་ཀྱིས་ད་ལྟ་འདི་གསུང་གི་ཡོད་རེད་བ། ཐག་ཁྲ་སྦྲུལ་དུ་སྣང་བའི་ཚེ་ཐག་ཁྲ་དེ་སྦྲུལ་འཛིན་པ་དེ་ལོག་ཤེས་རེད། ཚད་མ་མ་རེད་ར། ཡིན་ན་ཐག་ཁྲ་དེ་ཐག་ཁྲ་ཡིན་པ་དེ་ཚད་མ་རེད། དེ་དབྱེ་བ་ཕྱེ་ཐུབ་ཀྱི་རེད། ཡིན་པ་ཡིན་ན་ད་ལྟ་དེ་འདྲའི་གི་བརླན་གཤེར་ཕོར་བ་གང་དེ་ཡི་དྭགས་ཀྱིས་བཏང་ཡོང་དུས་ཨ་ནི་རྣག་ཁྲག་མཐོང་བ་དང་མིས་བཏང་ཡོང་དུས་ཆུ་མཐོང་བ་དེ་གཉིས་ཀས་ཡང་ཚད་མ་བཞག་ཐུབ་ཀྱི་རེད་ཟེར་བ། དེ་ཐག་ཁྲ་སྦྲུལ་དུ་སྣང་བ་དང་འདྲ་གི་མ་རེད། འོ་འདི་གི་ཁྱད་པར་འདི་གཅིག་གསུངས་གནང་གི་འདི་འདི་ལ་ཐུག་གི་ཡོད་ས་རེད། ཐུག་ཡས་འདི། གཅིག་ཚད་མ་འགྲོ་གཅིག་ཚད་མ་ཡིན་མིན་དབྱེ་བ་ཕྱེ་ཐུབ་ཡས་དང་གཞན་པ་འདི་གཉིས་ཀའི་ཚད་མ་ཡིན་ཆོག་ཡས་འདི། ད་དེ་འདྲ་ཡིན་ན་ད་ལྟ་ང་ཚོ་བརླན་ཞིང་གཤེར་བ་ལབ་དེ་ང་ཚོ་ད་མཚན་ཉིད་ཅིག་བཟོས་བཞག་ར། ད་མི་གི་ད་བོད་ཡིག་ནང་བཟོས་བཞག་ར། ཨ་ནི་ཉི་མ་གཅིག་ཨ་ནི་ད་འདི་གི་དོན་དག་དེ་བརྗེ་པོ་བརྒྱབ་ན། ཨ་ནི་དོན་དག་དེ་འཇིག་རྟེན་གྲགས་པའི་དབང་གིས་དོན་དག་དེ་བརྗེ་པོ་བརྒྱབ་ན་དེ་ཚད་མ་ཆགས་སྲིད་ར། རེད། ཡིན་ན་ད་ལྟ་དགའ་བོ་ལགས་དེ་བརླན་གཤེར་བ་དེ་ཆུ་ལབ་ཡ་དེ་ང་ཚོ་འཇིག་རྟེན་གྲགས་པ་ཙམ་གྱིས་བཞག་པ་དེ་ཕལ་ཆེར་ད་འཇིག་རྟེན་གྲགས་པའི་དབང་གིས་ཆུ་ལབ་ནས་མིང་བཏགས་ར། ཡིན་པ་ཡིན་ན་དེ་ཆུ་ཡིན་པ་དང་ཨ་ནི་ང་གཉིས་ཀྱིས་མཐོང་བསྡད་ཀྱི་ཡང་ཆུ་མ་ཡིན་པའི་ཡང་འཐུང་བྱ་ཡོད་ར། དཔེར་བྱས་ན་ཅིག་ཇ་ལ་སོགས་པ་ར། ད་འོ་མ་ལ་སོགས་པ་མ་ཡིན་པ་དེ་དབྱེ་བ་ཕྱེ་ཐུབ་ཀྱི་འདུག་ཨ། ག་ཅི་ལབ་པ་ཡིན་ན་འདི་ང་ཚོའི་གི་ཅིག་ཁོ་རང་ཁོ་རང་གི་ལས་ཀ་བྱེད་ཐུབ་ཀྱི་འདུག་ཨ། ཆུ་ཡི་ལས་ཀ་བྱེད་ཀྱི་རེད། དྭངས་གཙང་བ་ཡོད་རེད། ཆུ་ཡི་ལས་ཀ་ཡོད་རེད། དེ་འདྲས་ཅིག་ལབ་ཡ་ཅིག་ཡོད་རེད་བ། འོ་མ་ཡིན་པ་ཡིན་ན་ཡང་ཁོ་རང་ཁོ་རང་ཅིག་ཁ་དོག་གི་ཆ་ནས་ལོགས་ཀ་ཅིག་ཡོད་རེད། ལས་ཀ་ལོགས་ཀ་ཅིག་ཡོད་རེད། དེ་འདྲས་ཅིག་ལས་ཀ་བྱེད་སྟངས་ལོགས་ཀ་ཅིག་ཡོད་རེད་ལབ་ཡ་ཡོད་རེད་བ། དེ་གང་ཟག་ང་ཚོས་ཐ་སྙད་ཀྱི་ཚད་མས་གྲུབ་རེད་བ། ཐ་སྙད་ཚད་མའི་དབང་གིས་བཞག་རེད། དེ་ཡང་རེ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 ་ཁོ་རང་དབྱེ་བ་ཕྱེ་ཐུབ་འདུག་དེ་ང་ཚོས་ཅིག་འོ་མ་ལ་ཆུ་མིང་བཏགས་ན་ཆུ་ཆགས་ཡ་གང་ཡང་ཡོད་མ་རེད་བ། དེ་ང་ཚོ་འཇིག་རྟེན་གྲགས་པ་ཙམ་མ་རེད། ཁོ་རང་ཁོ་རང་ལ་ཅིག་ཡང་རྒྱུ་འབྲས་ཀྱི་རྣམ་གཞག་ཅིག་བཞག་པ་རེད་བ། དེ་གཅིག་བྱས། ཡིན་པ་ཡིན་ན་ད་ལྟ་ཁྱེད་རང་དྲི་བ་ཞིག་བཏང་ཙང་ངས་འདི་ལ་བསམ་ཚུལ་ཞུས་ན་རེད་བ། ཐག་ཁྲ་དེ་སྦྲུལ་ཡིན་མིན་བལྟ་ཡོང་དུས་རེད་བ། མི་གཉིས་ཀྱིས་གཅིག་གིས་ཐག་ཁྲ་དེ་སྦྲུལ་རེད་བསམ་པ་དང་གཅིག་གིས་ཐག་ཁྲ་ཐག་ཁྲ་རེད་སྦྲུལ་མ་རེད་བསམ་པ་དེ་གཅིག་ཚད་མ་ཡིན་པ་དང་གཅིག་ཚད་མ་མ་ཡིན་དེ། དེ་ཐུག་ས་དེ་དེ་ལ་ཐུག་མེད་ན་བསམ་གྱི་འདུག་ཁོ་རང་གཉིས་ཀས་ཀྱི་ལྟ་ཡ་དེ་ཐག་ཁྲ་དེ་ལ་ལྟ་བསྡད་རེད་བ། གཞི་ཐག་ཁྲ་དེ་སྦྲུལ་ཡིན་མིན་ལ་ལྟ་བསྡད་རེད་བ། ཡིན་ཙང་ཁོ་རང་གཉིས་ཀས་དམིགས་བསལ་གྱི་གཞི་ཐག་ཁྲ་དེ་སྦྲུལ་ཡིན་མིན་ལ་དཔྱད་བསྡད་འདུག་ད་ད་གིན་དེ་ན་རྗེ་རིན་པོ་ཆེ་གིས་ད་ལྟ་བཀའ་ལན་གནང་པ་དེ་ལ་གཞི་བཞག་བྱས་པ་ཡིན་ན། ད་ལྟ་མི་དང་ཨ་ནི་ཡི་དྭགས་ཀྱི་དམིགས་བསལ་འདི་ད་ལྟ་ང་ཚོ་གི་སྤྱིར་བཏང་བཤད་པ་ཡིན་ན་བརླན་གཤེར་བ་འདི་རེད་ར། ཆུ་ཀླུང་འདི་རེད་ལབ་ཀྱི་རེད་བ། ཡིན་པ་ཡིན་ན་ཞིབ་ཚགས་པོ་བྱས་ནས་བལྟས་པ་ཡིན་ན། ཁོ་རང་གཉིས་ཀྱི་དམིགས་བསལ་གྱི་ཆུ་ཀླུང་གི་ཆ་ཤས་དེ་འདྲ་གི་མི་འདུག་དངོས་པོ་སོ་སོ་བ་རེད་དོ། གང་ཟག་གཉིས་ཀྱི་ཐག་ཁྲ་ལ་བལྟ་ཡོང་དུས་ཐག་ཁྲ་གཅིག་ལ་རེད་བ། དངོས་པོ་གཅིག་ལ་དམིགས་ནས་རེད་བ། ཐག་ཁྲ་ཡིན་མིན་རྩད་གཅོད་བྱས་རེད་བ། སྦྲུལ་ཡིན་མིན་རྩད་གཅོད་བྱས་རེད་བ། བརླན་གཤེར་བ་ད་ལྟ་བལྟ་ཡོང་དུས་མི་ཡིན་པ་ཡིན་ན་ཆ་ཤས་ཅིག་བརླན་གཤེར་བའི་གི་ཆ་ཤས་ཆུ་ལ་སྣང་རུང་བ་དེ་ལ་བལྟ་བྱས་ཆུ་རེད་འདུག་ངོས་འཛིན་པ་རེད། ཡི་དྭགས་ཡིན་པ་ཡིན་ན་དེ་གི་ཆ་ཤས་ད་ལྟ་སེང་ལགས་གསུངས་གནང་སོང་། ཆ་ཤས་ལོགས་ཀ་ཨ་ནི་རྣག་ཁྲག་ཏུ་སྣང་རུང་བ་དེ་ལ་བལྟ་བྱས་རྣག་ཁྲག་ཡིན་པ་ཅིག་ངོས་འཛིན་བྱེད་ཡོང་དུས་ཁོ་རང་གཉིས་ཀྱི་ཚད་མ་འགྲོ་ཐུབ་ཀྱི་ཡོད་རེད། ད་གལ་སྲིད་ཡི་དྭགས་དེ་གི་མི་གི་ཆུ་དུ་སྣང་རུང་བའི་ཆ་ཤས་དེ་ལ་དམིགས་བྱས་རྣག་ཁྲག་རེད་ལབ་ན་དེ་ཚད་མ་མ་རེད་རོ། ག་ལ་ནི་གཞི་ད་ཅིག་དངོས་པོ་གཅིག་ཆགས་སོང་བ། ཡིན་ཙང་དངོས་པོ་གཅིག་ཡིན་ན་ཚད་མ་ཡིན་པ་དང་མ་ཡིན་པ་གཉིས་ཀ་ལ་ཚད་མ་འགྲོ་ཡ་ཡོད་མ་རེད་བ། ཡིན་ན་ཁོ་རང་གཉིས་ཀྱི་དམིགས་བསལ་གྱི་ད་ཅིག་ཚད་མས་གྲུབ་པའི་དོན་དམིགས་བསལ་ཅིག་ཡོད་རེད་བ། དེ་གཉིས་ཀྱང་དངོས་པོ་སོ་སོ་བ་ཡིན་པས་གསུངས་འདུག་བ། དེ་ཡིན་དུས་གཅིག་གིས་གྲུབ་པའི་དོན་དེ་ཉིད་ཅིག་ཤོས་ཀྱི་ལྡོག་ཕྱོགས་སུ་གྲུབ་པ་ག་ལ་ཡིན་ལབ་བྱས་སྒྲུབ་དགོས་ཀྱི་མ་རེད་བ། ག་ལ་ན་ཁོ་རང་གཉིས་ཀྱི་ལྟ་ས་ཀྱི་གཞལ་བྱ་གཉིས་དེ་ལོགས་ཀ་ཆགས་སོང་བ། དེ་ཡིན་ཙང་དེ་ཕལ་ཆེར་འདྲ་གི་མི་འདུག་བསམ་གྱི་འདུག་དེ་ཡིན་ཙང་ཚད་མའི་རྣམ་གཞག་ད་དུང་བཞག་ཐུབ་ཀྱི་འདུག་ག་ལ་ན། གཞལ་བྱ་གཅིག་ལ་དམིགས་བྱས་ཨ་ནི་ཚད་མ་སོང་དང་མ་སོང་དེ་བཞག་ཐུབ་ཀྱི་རེད་བ། ཡིན་ན་ལྷ་དང་མི་དང་ཡི་དྭགས་གཉིས་དེ་གཞལ་བྱ་ཐ་དད་པ་རེད་བཞག་ཁོ་རང་གཉིས་ཀྱི་དངོས་པོ་སོ་སོ་བ་ལ་དམིགས་ནས་ཨ་ནི་བཞག་གི་འདུག་དེ་ཡིན་ཙང་དེ་གཉིས་མཐུན་གྱི་མི་འདུག་ངའི་བསམ་ཚུལ་དེ་འདྲ་ཅིག་ཡིན། འོ་དེ་ཚོ་ལ་ཨ་ནི་གཞན་པ་དེ་འདྲའི་དགོངས་ཚུལ་གསུང་གི་ཡོད་ན། ཨ་ལེ་འདི་མེད་པ་ཡིན་ན་ད་ལྟ་རྣམ་རྒྱལ་ལགས་ཀྱིས་གཤམ་དེ་ལ་ཅིག་གསུངས། འདི་ག་ཤོག་གྲངས་ག་ཚོད་ཡིན་ན་རྣམ་རྒྱལ་ལགས་འདི་ཅིག་གསུངས་གནང་གི། ཨ་ལེ་འདི་མ་བ་དེ་རང་ཡིན་པ་ཡོད། ཤེས་པ་རང་བཞིན་གྱིས་གྲུབ་པ་བཀག་པ་ལ་འདུག་བསམས། འོ་ད་འདི་རེད། འོ་འདི་ནི་མ་དེ་ལྟར་བཀག་པའི་མཇུག་བསྡུ་བ་ནི་ས། ད་འདི་གི་མཇུག་བསྡུ་བ་ལ་འདུག་ག་ལ། ད་འདི་འདི་གསུང་གི་ཡོད་རེད་པས། ད་ག་ལ་འོ་ད་སྡོམ་བརྒྱབ་པ་ཡིན་ན་ཟེར་ན་ནི། ལགས་འོ་ད་ག་རང་ཡིན་ས་རེད། ལགས་འོ། སྡོམ་བརྒྱབ་པ་ཡིན་ན་མདོར་ན་ཇི་ལྟར་ཤེས་བྱ་མེད་དེ་བཞིན་ས། བློ་ཡང་མེད་ཅེས་དོན་དེ་ཤེས་པར་གྱིས་ཟེར་ན་ནི་འདི་གསུངས་འདུག་བ། ལགས་འོ། འོ་ད་འདི་གི་ག་དོན་དག་འདྲ་ཞིག་ཅིག་གསུང་ཐུབ་པ་ཡིན་ན། ཨ་ལེ་ལགས་སོ། འདི་ད་ང་ཚོ་སྡོམ་རྒྱག་ཡས་དེ་ཡོད་རེད་བ། ང་ཚོ་ད་ད་ལྟ་བར་དུ་ང་ཚོའི་གི་ས་ཞིང་ཆ་ཚང་ཀེང་རུས་ཀྱི་ཁང་བ་དེ་སྦྱངས་རེད། ཨ་ནི་བརླན་ཞིང་གཤེར་བ་དེ་སྦྱངས་རེད། རེད་བ། ད་སྡོམ་འདྲ་བོ་ཅིག་ད་འདི་རེད་འདུག་ཨ། སྦྱངས་ནས་ད་ཕན་ཡོན་འདྲ་བོ་ད་ག་རེ་ད་ང་ཚོ་ག་རེ་གོ་བ་ག་རེ་ལེན་དགོས་ཀྱི་ཡོད་རེད་ཟེར་ན་འདི་གི། ཨ་ལེ་ལགས་སོ། དེ་ཡན་ད་འདི་རེད་བ། སེམས་ཙམ་པའི་ལུགས་དེ་བཀག་སྟངས་དེ་མཇུག་བསྡུ་དགོས་པ་རེད་བ། དེ་ཡིན་ཙང་སེམས་ཙམ་པས་ག་རེ་བསྡུ་གི་ཡོད་རེད། ཕྱི་དོན་མི་ཤེས་ཤིང་། ཨ་ནི་ཤེས་པ་རེད་བ། ཤེས་པ་བདེན་གྲུབ་ཁས་ལེན་དགོས་པ་རེད་བ། དེ་ཡིན་ཙང་ཤེས་པ་བདེན་པར་གྲུབ་པ་རང་བཞིན་གྲུབ་པ་ཅིག་ཁས་ལེན་གྱི་ཡོད་རེད། ད་དེ་ཡིན་ཙང་ད་དབུ་མ་པས་འདི་འགོག་གི་ཡོད་རེད་བ། འདི་བཀག་ཡོང་དུས་ད་འདི་འགོག་ཚུལ་དེ་མདོར་བསྡུས་པ་ཡིན་ན། མདོར་ན་ཇི་ལྟར་ཤེས་བྱ་མེད་དེ་བཞིན་ར། ཤེས་བྱ་ད་རང་ངོས་ནས་མེད་པ། རང་བཞིན་མེད་པ་དེ་བཞིན། ཨ་ནི་བློ་ཡང་མེད་ཅེས་མེད་ལ་ཡང་སྤྱིར་བཏང་གི་མེད་པ་ཙམ་མ་ཡིན་པ་བྱས་རང་བཞིན་གྱིས་མེད་པ་ལ་གོ་བ་རེད་བ། མེད་ཅེས་དོན་འདི་ཤེས་པར་གྱིས། སྔར་རྒྱས་པར་བཤད་པ་རྣམས་ཀྱི་དོན་མདོར་བསྡུས་ན། ཤེས་བྱ་རང་བཞིན་གྱིས་གྲུབ་པ་མེད་པ་རེད་བ། ཤེས་བྱ་དེ་ཨ་ནི་རང་ངོས་ནས་རང་བཞིན་གྱིས་གྲུབ་པ་མེད་པ་ཇི་ལྟ་བུ་དེ་བཞིན་དུ་ཤེས་བྱའི་རྣམ་པ་ཅན་གྱི་བློ། ཨ་ནི་ཡུལ་ཅན་བློ་དེ་ཡང་ཨ་ནི་རང་གི་བདག་ཉིད་ཀྱིས་སྐྱེ་བ་མེད་ཅེས་དོན་འདི་ཤེས་པར་གྱིས་ཤིག་ཅེས་གསུངས་པས། ཨ་ནི་འདི་གཤམ་དེ་ལ་ཤེས་བྱ་དང་ཤེས་པ་རང་བཞིན་གྱིས་ཡོད་མེད་ཀྱི་ཁྱད་པར་མེད་པར་སྟོན་པ་ཡིན་ལ། དེ་གཉིས་ལ་རང་བཞིན་གྱིས་ཡོད་དང་མེད་པའི་ད་སེམས་ཙམ་པས་འདི་ཁྱད་པར་ཕྱེ་གི་ཡོད་རེད་བ། ད་ཁྱད་པར་ཕྱེ་ལབ་ན་སེམས་ཙམ་པའི་གི་ག་ལབ་རེད། ཤེས་བྱ་དེ་མེད་གསུང་གི་ཡོད་མ་རེད། དེ་ཡིན་ན་ཤེས་བྱ་ཨ་ནི་ཕྱི་རོལ་དོན་དུ་མེད་གསུང་གི་ཡོད་རེད་བ། ཤེས་བྱ་དེ་ཕྱི་རོལ་དོན་དུ་མེད། ཤེས་པ་དེ་རང་བཞིན་གྱིས་ཡོད་རེད་བ། བདེན་པར་ཡོད། ཁྱད་པར་མེད་པར་སྟོན་པ་ཡིན་ལ། སྐྲ་ཤད་མེད་ན་དེར་སྣང་བའི་ཤེས་པ་ཡང་མེད་ཅེས་པ་དང་། སྒྱུ་མ་ལ་རྟ་གླང་དུ་སྣང་བའི་རྟ་གླང་དུ་ཞེན་པའི་ཞེན་ཡུལ་མེད་ན་དེར་འཛིན་པའི་ཤེས་པ་ཡང་མེད་ཅེས་སོགས་ནི་སློབ་དཔོན་དེའི་ལུགས་གཏན་མིན་ནོ། རེད་བ། ད་དེ་འདྲས་ད་ལྟ་གང་དེ་སློབ་དཔོན་ད་འདིར་བ་སློབ་དཔོན་ཟླ་བ་གྲགས་པ། འོ་དེ་འདྲས་སོང་། ད་དེའི་རྣམ་པ་ལྷན་རྒྱས་ཚོས་གོ་བ་ག་རེ་གང་བཞེས་ཀྱི་ཡོད་ན། དེ་ཁ་སང་དགེ་བཤེས་ལགས་ཀྱིས་དེ་ཆ་ཚང་དུ་ཕལ་ཆེར་ད་ལྟ་ཕྱིན་མ་སོང་དྲན་གྱི་འདུག་འཇིག་རྟེན་ལས་ལྟོས་པ་རེད་བ། འཇིག་རྟེན་ལས་འདས་པར་ལྟོས་པ་དེའི་བར་དུ་ཅིག་གསུངས་སོང་དྲན་གྱི་འདུག་དེ་ལ་རབ་དགའ་ལགས། དེ་ལ་ཤེས་བྱ་རང་བཞིན་གྱིས་གྲུབ་པ་མེད་པ་ཇི་ལྟ་བུ་ལ་དེ། སེམས་ཙམ་པའི་གི་ཤེས་པ་རང་བཞིན་གྱིས་གྲུབ་པ་མེད་པ་ལ་ནི་འདི་ཁས་ལེན་གྱི་ཡོད་པ་བྱས། ཡིན་ན་ཡང་ཤེས་བྱ་དེ། ཡིན་ན་ཡང་ཡོད་པ་དེ་ཁས་ལེན་གྱི་ཡོད་རེད་པ་ནི། སེམས་ཙམ་པ་གི། སེམས་ཙམ་པས་ངས་བསམ་ན་ཤེས་བྱ་དེ་ཕྱི་རོལ་དོན་དུ་གྲུབ་པ་མེད་པ་དེ་ཁས་ལེན་གྱི་ཡོད་རེད་བ། དེ་ཚེ་ཤེས་པ་ཕྱི་རོལ་ཤེས་བྱ་དེ་ཕྱི་རོལ་དོན་དུ་གྲུབ་པ་དེ་ཁས་མ་ལེན། ཡིན་པ་ཡིན་ན་ཤེས་བྱ་རང་གི་རང་འཛིན་ཨ་ནི་ཚད་མའི་གི་ཨ་ནི་བདག་ཉིད་དུ་གྲུབ་པ་རེད་བ། དེ་འདྲས་ཅིག་ཁས་ལེན་གྱི་རེད་བ། ཡིན་ཙང་ཡོད་པ་ཁས་ལེན་གྱི་རེད། འདི་ལབ་ན་ཡང་ང་ཚོ་ཀླད་གཞི་ཤེས་པ་འདི་ཡོད་པ་འདྲ་བོ་ཅིག་ཆགས་སོང་བ། ཀླད་ཤེས་པ་འདི་ཡོད་ལབ་པ་རེད་བ། སེམས་ཙམ་པ་གིས། ཡོད་ལབ་ན། ཀླད་གཞི་ཤེས་པ་ཡིན་ན་རེད། ད་ང་ཚོ་མེ་ཏོག་ཡིན་ན་རེད། ད་འདི་ནི་ཡོད་རེད་པས། ཨོ་ཡོད། ཡོད་རེད་བ། གོ་བ་འདི་ཡོད་རེད་པས་ནི། ཨོ་གོ་བ་ཡོད་སོང་། ཨ་ལས། ད་ཁ་སང་སྔོན་མ་ང་ཚོ་ཡང་བགྲོ་གླེང་བྱེད་པའི་སྐབས་སུ། རེད་རེད་རེད། ངས་མེད་ལབ་མཁན་བྱུང་བ་ཡོད་རེད། ད་ང་ཚོ་ཡོད་མ་རེད། ད་ངས་ཀྱི་ཁ་རེ་གོ་བ་འདི་སྔོན་ཚུད་ནས་ཡོད་རེད་པས་ལབ་ནི་རེད་བ། ངས་ཡོད་ལབ་ཡ་དེ་ཡང་རང་བཞིན་གྱིས་ཡོད་རེད། ད་ངས་ཞུ་གི་མེད་ད། ག་འདྲ་ཡོད་རེད། ད་ཡིན་ན་སེམས་ཙམ་པའི་གི་ལུགས་ལ་ཡ་ཨ་ནི། ཕྱི་དོན་མེད་ལབ་དུས་ག་ལ། ཕྱི་དོན་མེད་པ་འདི་དང་། ད་དབུ་མ་ཐལ་འགྱུར་བ་ལབ་པ་རང་བཞིན་གྱིས་མེད་ལབ་ཡ་འདི་གཅིག་མཚུངས་འདྲ་བོ་ཅིག་རེད་བ་ད། འདི་ཡིན་གྱི་མ་རེད་དྲན་གྱི། ཕྱི་དོན་ཕྱི་རོལ་དོན་དུ་མེད་པ། མ་རེད། ཕྱི་དོན་འདི་ཨ་ནི་མེད་ལབ་པ་དང་ཕྱི་དོན་འདི་རང་བཞིན་གྱིས་མེད་ལབ་དེ་ཕལ་ཆེར་གཅིག་པ་བཞག་ན་ཡང་འགྲིག་གི་རེད་བསམ་གྱི་འདུག་ར། ཕྱི་དོན་མེད་ལབ་པ་དང་ཕྱི་དོན་རང་བཞིན་གྱིས་མེད་ལབ་པ་དེ་འདི་འགྲིག་གི་འདུག་ཡིན་ན་ཁོ་རང་སྣང་དེ་གི་མེ་ཏོག་འདི་ར། སེམས་ཙམ་པས། མེ་ཏོག་ཕྱི་རོལ་དོན་དུ་མེད། ཡིན་ན་མེ་ཏོག་ཡོད། མེ་ཏོག་ཡོད་སྟངས་ག་རེ། ཨ་ནི་ཤེས་པའི་བདག་ཉིད་ཙམ་དུ་རྒྱུ་དང་རྐྱེན་གྱི། ཨ་ལ་རྒྱུ་དང་རྐྱེན་གྱི་འབྲེལ་བ་ཡོད་མ་རེད། མ་རེད་མ་རེད། རྒྱུ་དང་རྐྱེན་གྱི་འདུག་ར། ཁ་ལ་ཁོ་རང་གཞན་དབང་རེད་འདུག་ར། མེ་ཏོག་གཞན་དབང་རེད། རེད་རེད། གཞན་དབང་ཡིན་ཙང་རྒྱུ་དང་རྐྱེན་གྱི་གཞན་དབང་སོང་རེད། དེ་ལ་དུ་སེམས་ཙམ་པ་གི་ཡོད་པ་དེ་ཁས་ལེན་དགོས་རེད་བ་ད། མེ་ཏོག་ཡོད་པ་རེད། མེ་ཏོག་ཡོད་པ་ཁས་ལེན་གྱི་རེད་ཟེར་ངས་ལབ་ན། ཨ་ལ། ད་ལགས་ འདི་ངའི་བསམ་ཚུལ་ཡིན་ད། དེ་ལ་ཡང་མུ་མཐུད་ཅིག་ད་ངས་འདུག་སེ་ལྟ་ན་ནི་ཡག་མ་ལྟ་རོགས། ད་ཡང་སྐབས་རེ་ཡང་སེམས་ཙམ་པའི་གི་ཆོས་ཐམས་ཅད་སེམས་ཙམ་མའོ་ལབ་ནི་གསུངས་ཡོང་དུས་ག་ལ། ཨ་ནི་སེམས་ཀྱི་བདག་ཉིད་ཙམ་མ་གཏོགས་ཡང་ཕྱི་རོལ་དོན་དུ་མེད་ལབ་ནི་གསུངས་ཡོང་དུས་ག་ལ། མེ་ཏོག་དེ་མེ་ཏོག་དཔེར་ན་ཆ་བཞག་ན་ང་ཚོས་ཀྱི་ཤེལ་སྒོ་ལ་འདུག་སེ་ལྟ་ཡོང་དུས་ལམ་སང་གདོང་ཡང་ཤར་ཡོང་གི་འདུག་ཨ། འདི་ནང་བཞིན་ཅིག་ཕྱི་ལོགས་ལ་འདུག་སེ་ལྟ་བ་དང་ང་ཚོས་ཀྱི་ཁོ་བག་ཆགས་སད་ཡོད་ན་འདུག་ཤིང་ཏོག་འདུག་ཆགས་ཡོང་གི་ཡོད་པ་ཅིག་ཤར་ཡོང་གི་ཡོད་པ་ཅིག་མ་གཏོགས་འོ་དེ་འདྲའི་འདྲ་བོ་ཅིག་གོ་བ་ཅིག་ཡང་འདུག་རེད་བ། རེད་རེད། ཕལ་ཆེར་ད་ལྟ་རེད། ད་ལྟ་མེ་ཏོག་དེ་སེམས་ཀྱི་རང་བཞིན་གཅིག་པ་བྱས། ཨ་ནི་ལོགས་སུ་མེད་པ་བྱས། ཨ་ནི་སེམས་ལ་ལོགས་སུ་ཨ་ནི་ཕྱི་ལོགས་ཅ་ལག་གྱེས་དགོས་མེད་པ་བྱས། ད་ག་རང་ལ་ཁས་ལེན་གྱི་ད་སེམས་ཙམ་པ། སེམས་ཙམ་པ་ཡིན། མ་ད་མེ་ཏོག་དེ་རྙེད་ནས་ཡོད་རེད་པས། མེ་ཏོག་དེ་ཡོད་རེད། ཡིན་ནའི་མེ་ཏོག་རྙེད་ནས་ཡོད་རེད་པས། རྙེད་ནས་ཡོད་རེད་ལབ་ན། ད་མདོར་བསྡུས་ན། ཁྱེད་རང་གིས་མ་མཐོང་གི་སྔོན་ལ། ཁྱེད་རང་གིས་མ་མཐོང་གི་སྔོན་ལ་མེ་ཏོག་དེ་ཡོད་རེད་པས། དགའ་བོ་ལགས་རྣམ་རྒྱལ་ལགས། དགའ་བོ་ལགས་ལ་དྲི་བ་གཅིག་དྲིས། ཁྱེད་རང་གི་མདུན་གྱི་མེ་ཏོག་དེ་ཁྱེད་རང་མིག་བཙུམ་པའི་གནས་སྐབས་སུ་ཡོད་རེད་པས་གསུང་གི་ཡོད་རེད་རྣམ་རྒྱལ་ལགས། མདོར་བསྡུས་ན། ད་འདི་ང་སེམས་ཙམ་པ་ཡིན་ནའི་ད་ལྟ་སེམས་ཙམ་པ་གི་དོན་དག་དེ་ད་ ཆུ་མེད་པ་བྱས་ཨ་ནི་མེ་ཏོག་དེ་ཡོད་བྱས་ཨ་ནི་སེམས་རང་བཞིན་གཅིག་པ་ཡིན་པ་འོ་དེ་ག་ལ་གཞི་བཞག་འགྲོ་དེ། གཞན་པ་དེ་ག་ལ་ཞུ་ཞུ་བསམ་བཏང་མེད། དྲི་བ་དཔེ་ཡག་པོ་འདུག་ཨ་ནི་དྲི་བ་ཡག་པོ་འདུག་མི་མེད་དུས་དེ་ལྟ་དཔེ་ཡག་པོ་དྲི་བ་ཡག་པོ་འདུག་བསམ་བཏང་། དཔེ་བྱས་ན་ང་ཚོ་མདུན་ལ་མེ་ཏོག་ཅིག་ཡོད་པ་བྱས་རོ། ཨ་ནི་མེ་ཏོག་དེ་དང་མེ་ཏོག་འཛིན་པའི་མིག་གི་རྣམ་པར་ཤེས་པ་དེ་རྫས་གཅིག་ཡིན་ལབ་ཀྱི་རོ། རྫས་གཞན་གྱིས་སྟོང་པ་ཡིན་ལབ་ཀྱི་རོ། མདོར་བསྡུས་ན། མེ་ཏོག་འཛིན་པའི་མིག་གི་རྣམ་པར་ཤེས་པ་ལས་ཕྱི་རོལ་དུ་མེ་ཏོག་ཅིག་མེད་ར། ཁོ་རང་གཉིས་རྫས་གཅིག་ཡིན་ར། དེ་ཙམ་གྱིས་ཁས་ལེན་པ་ཡིན་ན། ཨ་ནི་མིག་བཙུམ་ཡོང་དུས་མིག་གི་རྣམ་པར་ཤེས་པ་དེ་མེད་པ་ཆགས་ར། མིག་རྣམ་པར་ཤེས་པ་ཡོད་མ་རེད། མེ་ཏོག་འཛིན་པའི་མིག་རྣམ་པར་ཤེས་པ་མེད་ར། ཨ་ནི་མེ་ཏོག་འཛིན་པའི་མིག་གི་རྣམ་པར་ཤེས་པའི་གི་རྫས་དེ་མེད་པ་ཆགས་ར། ཁོ་རང་མེད་པ་ཆགས་ན། ཨ་ནི་རྫས་དེ་མེད་པ་ཆགས་ན་ད་ཕྱི་མ་ལ་ད་ཁོ་རང་གི་གཟུང་བྱ་མེ་ཏོག་ཅིག་འདུག་བ། དེ་མེད་པ་ཆགས་རེད། ཨ་ནི་ངའི་མིག་བཙུམ་དུས་མེ་ཏོག་མེད་པ་ཆགས། ཡོད་ད་ལྟ་མེ་ཏོག་ཡོད་པ་ཆགས། ག་རེ། མིག་གི་ཅིག་དབང་པོ་དེ་ཡོད་མེད་སྐད་ཆ་བཤད་ཡོད་མ་རེད། ད་ལྟ། མ་དབང་པོ་སྐད་ཆ་བཤད་མེད། ཁྱེད་རང་མིག་བཙུམ་ཡོང་དུས་མེ་ཏོག་འཛིན་པའི་མིག་རྣམ་པར་ཤེས་པ་ཡོད་རེད་པས། ཡོད་རེད། ཨ་ལས། མིག་བཙུམ་ནས་ཡོད་རེད། མེ་ཏོག་ཡོད་དགོས། མེ་ཏོག་འཛིན་པའི་མིག་གི་རྣམ་པར་ཤེས་པ་ཡོད་རེད་པས། མེ་ཏོག་འཛིན་པའི་ཡོད་རེད། ཨ་ནི་ཁྱེད་རང་མེ་ཏོག་མཐོང་གི་ཡོད་རེད་མིག་བཙུམ་ནས། མཐོང་གི་ཡོད་རེད། སེམས་ཙམ་པ་གཞིར་བཞག་མཐོང་གི་ཡོད་རེད། སེམས་ཙམ་པ་གཞིར་བཞག་ལ་ཡོད་རེད། ཨ་ནི་སེམས་ཙམ་པ་ལ་མིག་བཙུམ་ནས་མེ་ཏོག་མ་མཐོང་བ་ཆགས་ཡོད་མ་རེད་པ། ག་ལ་ན་ད་འདི་ན་གཙོ་བོ་ད། འདི་ད་གསུང་ཡ་ཡིན་གི་མ་རེད། ག་ལ་ན་ད་ལྟ་རང་བཞིན་གྱིས་གྲུབ་པ་རེད་ལབ་སྐད་ཆ་ལི་ར། ཨ་ནི་འདི་སྐབས་སུ་ཡང་འདི་འདྲ་འགྲོ་ཞིག་ལབ་མེད་ན་ག་འདྲ་ང་ཚོ་འདི་ད་དཔེར་ན་ཆ་བཞག་ན་བློ་ཡིན་ན་བློ་མངོན་གྱུར་བ་ཡིན་པས་ཁྱབ་པ་ཡོད་མ་རེད་བ། སོང་ཙང་བློ་ཁ་ཤས་བག་ལ་ཉལ་བ་དེ་འདྲ་ཡོད་རེད་བ། དེ་འདྲའི་གི་གནས་སྟངས་ཡོད་ཀྱི་རེད་བསམ་གྱི་འདུག་སེམས་ཙམ་པའི་གི་སྐད་ཆ་བཤད་ཀྱི་ཡོད་ཀྱི་རེད་པ་བཞིན། དཔེར་ན་ཆ་བཞག་ན་གཉིད་ཉལ་བའི་སྐབས་ལ་ཨ་ནི་ཅིག་ག་རེ་ཟེར་མེ་ཏོག་འཛིན་པའི་མིག་གི་རྣམ་པར་ཤེས་པ་ཡོད་མ་རེད་པས་ལབ་ན་ཨོ་དེ་འགག་ཚར་བས་རྦད་ཡོད་མ་རེད་པས་ལབ་ན་དེ་འདྲ་མ་རེད། དེ་འདྲ་བའི་མིག་གི་ག་རེ་ཟེར་མིག་གི་རྣམ་པར་ཤེས་པ་འདི་ཨ་ནི་བག་ལ་ཉལ་བསྡད་ཡོད་རེད་ལབ་ཡོད་རེད་བ། དེ་འདྲའི་སྐད་ཆ་བཤད་ཡ་ཕལ་ཆེར་མེད་འགྲོ་ག་འདྲ་ཡིན་ན། ད་འདི་ཚོ་རྙོག་དྲ་དཔེར་ན་ཆ་བཞག་ན་མིག་བཙུམ་པའི་སྐབས་ལ་ཨ་ནི་དེ་ག་རེ་ཟེར་དེ་འདྲ་བའི་ག་རེ་ཟེར་མིག་བཙུམ་པའི་སྐབས་ལ་ད་མེ་ཏོག་དེ་འཛིན་པའི་མིག་གི་རྣམ་པར་ཤེས་པ་དེ་ད་ཡོད་རེད་ལབ་ཐུབ་མ་རེད་བ་ད་ཁོ། ཡིན་ནའི་དེ་འདྲ་བའི་མིག་གི་ག་རེ་མེ་ཏོག་འཛིན་པའི་མིག་གི་རྣམ་པར་ཤེས་པ་དེ་བག་ལ་ཉལ་བསྡད་ཡོད་རེད་ཟེར་ན་མངོན་གྱུར་དུ་མེད་ཟེར་ན་ཡོད་བ། དེ་འདྲའི་སྐད་ཆ་བཤད་མེད་འགྲོ་ག་འདྲ་ཡིན་ན། ཁ་ཅིག་ལབ་ན་ད་ལྟ་སེམས་ཙམ་པ་ཡིན་ན་ཡང་ང་ཚོ་དབང་པོ་བརྒྱད་ཁས་ལེན་དགོས་ར། ཨ་ནི་ད་ལྟ་རང་རིག་བྱས་ཨ་ནི་མིག་ཤེས་པ་དང་ཚང་མ་རྩིས་བརྒྱབ་ནས་ནི་དྲུག་བྱས། ཨ་ནི་ཁོ་རང་ཚོ་ག་ཅིག་གཉིས་རང་རིག་དང་ཨ་ནི་གཞན་པ་ཅིག་བརྩི་དགོས་ར། ཨ་ནི་མིག་གི་ཤེས་པ་ནི་ཡོད་བརྩི་དགོས་རེད། ཨ་ནི་འོ་དེ་ཡང་སེམས་ཀྱི་རང་བཞིན་གཅིག་པ་བྱས། ཨ་ནི། ད་ང་འདི་གོ་ཚད་མ་འདི་ང་རང་འདི་དོགས་པ་འདུག་མ་རེད། དབང་ཤེས་ཡིན་ན་ཁོ་རང་དུས་རྟག་ཏུ་མ་རེད་ར་པ་ལ་རྣམ་ཤེས་ཚོགས་བརྒྱད་ཁས་ལེན་གྱི་རྣམ་ཤེས་ཚོགས་བརྒྱད་སྐད་ཆ་བཤད་ཀྱི་ཡོད་ས་རེད། རྣམ་ཤེས་ཚོགས་བརྒྱད་དང་ཉེ་ཉོན་དང་ཀུན་གཞིའི་སྐོར་ལ་སྐད་ཆ་བཤད་ཀྱི་ཡོད་ས་རེད། ཉེ་ཉོན་དང་ཀུན་གཞི། ཉེ་ཉོན་དང་ཀུན་གཞི་མཉམ་དུ་སླེབས་ཡོད་ར་འདི་ན། དེ་རེད། ཡིན་ན་དེ་མིག་རྣམ་པར་ཤེས་པ་དེ་དུས་རྟག་ཏུ་ཡོད་ཁྱབ་མ་རེད། ཨ་ནི་སེམས་ཙམ་པའི་ལུགས་ལ་མིག་ལོང་བ་ལ་ཁ་ཅིག་རེད་ནི། མིག་ལོང་བ་ལ་མིག་རྣམ་པར་ཤེས་པ་ཡོད་ལབ་རེད། ཁ་ཅིག་ན་ནི་རང་རིག་དེ་འགྱུར་བ་འགྲོ་ཡ་མེད་ཡ་སྐད་ཆ་ཞིག་སླེབས་ཡོད་ར། འགྱུར་བ་འགྲོ་ཡ་མེད་ཁ་ཅིག་རང་རིག་མི་རྟག་པ་རེད། རང་རིག་དེ་མ་རེད་མ་རེད། ཁོ་སེམས་ཙམ་པ་ག་ཅིག་ད་ཁོ་རང་ཚོ་གི་བསམ་སེམས་ཙམ་པའི་ལུགས་ལ་རང་རིག་མི་རྟག་པ་མ་རེད། རང་རིག་མི་རྟག་པ་ཡིན་ནའི་འདི་ར་ད་ལྟ་རང་ངོས་ནས་གྲུབ་པ་རང་ངོས་ནས་གྲུབ་པ་ར། རང་ངོས་གྲུབ་ན་མི་རྟག་པ་ཡིན་པ་འགལ་བ་ཡོད་མ་རེད་བ་སེམས་ཙམ་པའི་ལུགས་ལ། རང་ངོས་ནས་གྲུབ་ན་ད་ང་ཐལ་འགྱུར་ཁུལ་ནས་སྐད་བཤད་ན་རང་ངོས་ནས་གྲུབ་ན་མ་རེད་བ། ད་འདི་ལུགས་ཚང་མ་བྲིས་བཏང་ཡོད་མ་རེད་བ། མ་ད་འདི་ར་པ་ལ་ཨ་ནི་འདི་ད་ལྟ་ག་པེ་ལས་གསུང་ཡས་འདི་གསུང་གི་མེད་འགྲོ་བསམ་གི་འདུག་ར་བ། ནི་ཤེས་པ་འདི་ཤེས་པ་དང་རང་རིག་འདི་གཅིག་པ་རེད་བས། གཅིག་པ་མ་རེད་བ། གཅིག་པ་རེད་ལབ་ན། ཤེས་པ་འདི་རང་རིག་འདི་ཤེས་པ་གི་ཆ་ཤས་རེད་བས། ཨོ། ད་ཀུན་གཞི་ཁས་ལེན་པ་ཡིན་ན་ཀུན་གཞི་གི་ཆ་ཤས་རེད་བས། རང་རིག་རང་རིག་ཀུན་གཞི་ད་རང་གཅིག་པ་ར། ཀུན་གཞི་མ་རེད་བ་རང་རིག་ལ། མ་ཀུན་གཞི་གི་ཆ་ཤས་རེད་བས་ཡང་། ཆ་ཤས་ལབ་ན་ཀུན་གཞི་གི་ད་ཀུན་གཞི་དེ་གི་བག་ཆགས་སད་ཐུབ་གི་ཨོ་ཁེ་ད་བྱུང་ལབ་མེད་ན། ད་རང་རིག་དེ་རང་རིག་སེམས་ཀྱི་དེ་ར་ཁྱད་ཆོས་ལ་སེམས་ཀྱི་ཁྱད་ཆོས་དེ་ད་ལྟ་ ཨོ་དགེ་ལགས་ཀྱིས་ཡང་སེ་སེ་གསུང་གི་ཡོད། ད་ལྟ་ཡང་ལ་དེ་པར་དེ། རེད་རེད་རེད། ཨ་ནི་ཟུར་དེ། སོ་སོ་ཟུར་དེ་མུན་པ་སེལ་བྱས་ཨ་ནི་སོ་སོས་མཐོང་ཡ་བྱས། ཨ་ནི་དེ་སེམས་ཙམ་པ་གི་སེམས་ཀྱི་ད་དོན་དག་ཚད་མ་ལབ་ར་ཚད་མ་ལབ་ར་ད་ག་རང་ར། རེད། མདོར་བསྡུས་ན་ཤེས་པ་ཐམས་ཅད་དང་ངོ་བོ་གཅིག་ཏུ་གྱུར་པའི་རང་རིག་ཅིག་ཡོད་ལབ་ར། རང་རིག་གིས་རང་གི་ཤེས་པ་དེ་རང་ལས་རང་གི་ངོ་བོ་ཤེས། ཐ་སྙད་ལས་ནི་ཚད་མ་ཉིད་ལ་ཚད་མ་རྣམ་འགྲེལ་ནང་གསུངས་ར། ཡིན་ཙང་རང་རང་གི་ངོ་བོ་རྟོགས་མཁན་གྱི་རང་རིག་ཅིག་ཡོད་ར། དཔེར་བྱས་ན་མིག་རྣམ་པར་ཤེས་པ་ཡོད་པ་དེ་རྟོགས་མཁན་གྱི་རང་རིག་ཅིག་ཡོད་ར། དེ་ཡིན་ཙང་རང་རིག་ལབ་པ་ཡིན་ན། འཛིན་རྣམ་རང་རིག་གི་མཚན་ཉིད་ར། འཛིན་པའི་རྣམ་པ་ཅན་ར། དེ་ཡིན་ཙང་རང་རིག་གིས། དཔེར་བྱས་ན། མེ་ཏོག་འཛིན་པའི་མིག་གི་རྣམ་པར་ཤེས་པ་དང་དུས་གཅིག་ཅར་དུ་ངོ་བོ་གཅིག་ཏུ་གྱུར་པའི་ཨ་ནི་རང་རིག་ཅིག་ཡོད། རང་རིག་དེ་ག་རེ་ཉམས་མྱོང་གི་རེད། མེ་ཏོག་འཛིན་པའི་མིག་རྣམ་པར་ཤེས་པ་དེ་ཉམས་སུ་མྱོང་གི་རེད། མེ་ཏོག་འཛིན་པའི་མིག་རྣམ་པར་ཤེས་པ་དེ་ག་རེ་ཉམས་སུ་མྱོང་གི་རེད། མེ་ཏོག་དེ་ཉམས་སུ་མྱོང་གི་ཡོད་རེད་བ། དེ་ཡིན་ཙང་རང་རིག་ལབ་ན་ད་ཤེས་པ་རང་ཉིད་ཉམས་སུ་མྱོང་མཁན་གྱི་ད་ཤེས་པའི་གི་ངོ་བོ་གཅིག་ཏུ་གྱུར་པའི་ཤེས་པ་ཅིག་བཞག་དགོས་རེད་བ། ད་དཔེར་བྱས་ན་མིག་རྣམ་པར་ཤེས་པ་བཞག་ན། དེ་དང་ངོ་བོ་གཅིག་ཏུ་གྱུར་པའི་རང་རིག་ཅིག་ཡོད་དེ་གསུང་གི་ཡོད་རེད་བ། རེད་རེད། འོ་དེ་ད་ཡོད་ཆོག་རེད་བ། ད་རང་། རབ་རྒྱས་ལགས། རབ་རྒྱས་ལགས། མིག་ཀྱང་མིག་གཅིག་པོ་ཡོད་ན་ཕན་ཐོགས་ཀྱི་མི་འདུག་བ། མིག་ཡོད་ནང་གལ་སྲིད་ང་ཚོ་མིག་ཡོད་གཅིག་པོ་ཡོད་ན་ཕན་ཐོགས་ཀྱི་མི་འདུག་བ། ང་ཚོ་རེད་རེད། ཕན་ཐོགས་མ་རེད། ལག་པ་ན་ཨོ་ཀྱ་ག་རེ་ཡིན་ཟེར་ན་ལག་པ་ན་མེ་ཏོག་ཡོད་ན་མེ་ཏོག་དེ་ཀ་མུན་ནག་ན་ལག་པ་ཀ་མེ་ཏོག་དེ་ཤར་ན་ང་ཚོ་མིག་ཡོད་ན་ཕན་ཐོགས་མི་འདུག་བ། ང་ཚོ་མཐོང་ཐུབ་ཀྱི་མི་འདུག་བ། དེ་རེད་དེ་རེད། ཨོ་དེ་ཚོ་གནད་འགག་མི་འདུག་དེ་ཚོ་ཁོ་རང་བག་ཆགས་སད་མ་ཐུབ་རེད་ལབ་ཀྱི་རེད་བ། སེམས་ཙམ་པས། དེ་cause and effect མ་རེད་པས། དེ་གཅིག་དེ་ཡོད་ན་གང་ག་འཛོམས་ནས་མ་གཏོགས་མཐོང་། རེད་རེད་རེད། གང་ག་ཅིག་ཡོད་ན་མ་གཏོགས་མི་མཐོང་ཡ་ཅིག་ད་དཔེར་བྱས་ན་འདི་ལབ་ཆོག་ར། ཨ་ནི་མིག་མེད་ན་ཨ་ནི་མཐོང་གི་མ་རེད་ལབ་ཆོག་ར། འདི་སེམས་ཙམ་པས་ད་ལྟ་དབུ་མ་དགོངས་པ་རབ་གསལ་ནང་འགྲེལ་བཤད་རྒྱབ་འདུག་བ། ང་རང་ཚོ་ཨ་ནི་འཇིག་རྟེན་པ་ཐ་མལ་པ་འདི་ཚོ་གི་གཏི་མུག་གི་དབང་གིས་ཨ་ནི་མིག་གི་རྣམ་པར་ཤེས་པ་རང་གང་ལས་སྐྱེ་བའི་བག་ཆགས་འདི་ལ་གཟུགས་ཅན་མིག་ལབ་ནས་ཨ་ནི་ཐ་སྙད་བཏགས་ཀྱི་ཡོད་རེད། ཨ་ནི་དོན་དངོས་སུ་གཟུགས་ཅན་མིག་འདི་ཡང་ཨ་ནི་རྣམ་པར་ཤེས་པ་དང་རྫས་ཐ་དད་དུ་མ་གྲུབ་པའི་རྣམ་པར་ཤེས་པའི་གི་བདག་ཉིད་ཅན་ཡིན་ལབ་འདུག་བ། ཡིན་ན་ང་ཚོས་འདི་ལ་གཟུགས་ཅན་མིག་ལབ་ནས་ཐ་སྙད་བཏགས་ཀྱི་ཡོད་རེད་ལབ་ར། དེ་ཚེ་ང་ཚོས་བདག་རྐྱེན་མིག་ལབ་ནས་བཞག་ཡ་བཞག་གི་ཡོད་རེད་དེ། འདི་མདོ་སྡེ་པས་བཞག་གི་ཡོད་ར། དཔེར་བྱས་ན་འདི་སེམས་ཙམ་པའི་གི་འཁྲུལ་པ་རེད་ར། འདི་ནོར་རེད། འོ་འདི་ཚོ་ཁོང་ཚོས་འགྲེལ་བཤད་རྒྱག་གི་རེད་བསམ་གི་འདུག་ར། འོ་འདི་འགྲེལ་བཤད་རྒྱག་ན་ཨ་ནི་འདི་གཅིག་པ་གཅིག་རྐྱང་ར། མུན་པ་ན་མ་མཐོང་ཡ་དེ་ནི་བག་ཆགས་སད་མ་ཐུབ་པའི་སྟོབས་ཀྱིས་མ་མཐོང་བ་རེད་ལབ་ན། དེ་ཚོ་བཞག་ཐུབ་མ་རེད། དེ་བཞག་ཐུབ་རེད། ད་དེ་སྐད་ག་བ་ནས་འཕྲོས། ཨ་ལས་རྣམ་རྒྱལ་ལགས་ཀྱི་དྲི་བ་དེ་ར། དེ་ག་ལབ་རེད། མིག་གི་རྣམ་པར་ཤེས་པ་དེ་སྔོན་ལ་མེ་ཏོག་དེ་ཡོད་མེད་སྐད་ཆ་རེད་བ་རྣམ་རྒྱལ་ལགས། ལགས་རེད། ཨོ་ངས་ལབ་ན་མེད། མེ་ཏོག་འཛིན་པའི་མིག་གི་རྣམ་པར་ཤེས་པ་མ་བྱུང་སྔོན་ལ་མེ་ཏོག་མེད། ཡོད་ན་དེ་གཉིས་རྫས་ཐ་དད་ཆགས་ཀྱི་འདུག་ལབ་ན་མེ་ཏོག་ཡི་རྫས་ཡོད། མེ་ཏོག་འཛིན་པའི་མིག་དེ་ཡིན་ན་ཨ་ནི་ཤེས་བྱ་རང་བཞིན་གྱིས་གྲུབ་པ་མེད་པ་ཇི་ལྟ་བུ་ལབ་ནས་འོ་དེ་ག་ཅིག་སོང་ན། རང་བཞིན་གྱིས་ལབ་ནས་ཚིག་དེ་ག་ཅིག་སྦྱར་ན་དེ་ལ། དབུ་མ་ཐལ་འགྱུར་བའི་ལུགས་མ་རེད། མ་རེད། དབུ་མ་ཐལ་འགྱུར་བའི་གི་དབུ་མ་ཐལ་འགྱུར་བའི་གི་ཕ་གི་འདི་བཀག་གི་ཡོད་མ་རེད་སེམས་ཙམ་པ་ལ་ཡང་། རེད་རེད། ཤེས་བྱ་ཁྱེད་རང་ཚོ་གི་ཤེས་བྱ་འདི་རེད། ད་ལྟ་ཤེས་བྱ་འདི་ཁྱེད་རང་ཚོ་རང་བཞིན་གྲུབ་པ་ཁས་རང་བཞིན་གྱིས་མ་གྲུབ་རང་བཞིན་གྱིས་གྲུབ་པ་འདི་རང་བཞིན་གྱིས་མ་གྲུབ་པ་འདི་ཁས་ལེན་གྱི་འདུག་ཡིན་ན་ཡང་ཁྱེད་རང་ཚོ་གི་ཤེས་པ་འདི་རང་བཞིན་གྲུབ་པ་ཁས་ལེན་གྱི་འདུག་ཟེར་བ། འདི་གསུང་གི་ཡོད་ན། ཤེས་བྱ་རང་བཞིན་གྱིས་གྲུབ་པ་མེད་པ་རེད་བ། ཡང་ཨེ་འདྲ་ལབ་ཡོད་མ་རེད་བ། སེམས་ཙམ་པས་ཀྱིས་འདི་གསུང་གི་ཡོད་མ་རེད་བ། ད་ལྟ་འདི། ཡིན་ན་ཕལ་ཆེར་འདི་ཡིན་ས་མ་རེད། ཤེས་བྱ་འདི་རེད་བ། ཤེས་བྱ་འདི་ཁོང་ཚོ་གི་རང་བཞིན་གྱིས་མ་གྲུབ་པ་བྱས། སེམས་འདི་རང་བཞིན་གྱིས་གྲུབ་པ་ཁས་ལེན་གྱི་ཡོད་རེད་བ་སེམས་ཙམ་པ་གིས། ཨ་ནི་སོང་ཙང་ཨ་ནི་འདིར་མ་འདི་ལབ་ཡ་ཡོད་རེད་བ། ཤེས་བྱ་ལབ་ན་ཁོ་ཨོབ་ཇེཀ་འདི་ཆགས་འགྲོ་གི་ཡོད་རེད་བ་ཡུལ་གྱི་ཕྱོགས་ནས། ཤེས་བྱ་འདི་རང་བཞིན་གྱིས་གྲུབ་པ་འདི་ཁྱེད་རང་ཚོ་ཁས་ལེན་གྱི་མི་འདུག་རེད་བ། འདི་ང་འགྲིག་གི་འདུག་ཡིན་ན་ཡང་དེ་བཞིན་དུ་ཤེས་བྱ་ཡི་རྣམ་པ་ཅན་གྱི་བློ་ཡང་རང་གི་བདག་ཉིད་ཀྱིས་སྐྱེས་པ་མེད་ལབ་ནི། འདི་ཡིན་ན་རྣམ་རྒྱལ་ལགས། འདི་ཁྱེད་རང་ཚོ་ཤེས་དགོས་ཀྱི་རེད་ལབ་ནི། ངས་འདི་མ་ཡིན་པའི་རྒྱུ་མཚན་གྱིས་ག་རེ་དྲན་གྱི་འདུག་ལབ་ན་རེད་བ། ཤེས་བྱ་རང་བཞིན་གྱིས་གྲུབ་པ་འདི། རང་བཞིན་གྱིས་གྲུབ་པ་མེད་པ་འདི་སེམས་ཙམ་པས་ཁས་ལེན་ན་ཤེས་པ་འདི་ཤེས་བྱ་རེད་བ། རེད་བ། ཤེས་པ་འདི་ཤེས་བྱ་རེད་བ། མ་རེད། ཤེས་བྱ་དང་ད་ལྟ་དེ་ལ་ག་རེ་ཆགས་ཀྱི་འདུག་ལབ་ན་ཤེས་བྱ་དང་ཤེས་པ་ཆགས་ཀྱི་འདུག་ཨ། ཤེས་བྱ་དང་ཤེས་པ་ལ། ཧ་གོ་ཡོད་ཆེ། ཨོ། ཡིན་ན་ཤེས་བྱ་རང་བཞིན་གྱིས་གྲུབ་པ་ལབ་ཡ་དེ་གོ་བ་དེ་སེམས་ཙམ་པའི་གི་ཤེས་བྱ་ཀུན་ལ་ཁྱབ་པ་ཅིག་རེད་མི་འདུག་ཨ། ཨ་ནི། སེམས་ཀྱི་བདག་ཉིད་དུ་གྲུབ་པའི་མེ་ཏོག་དེ་རང་བཞིན་གྱིས་ཡོད་མ་རེད་ལབ་ན་སེམས་ཙམ་པས་ཕལ་ཆེར་ཁས་ལེན་གྱི་མ་རེད་བ། ལབ་ན་ཁོ་རང་ཚོ་ཡི་གཞན་དབང་དེ་རང་བཞིན་གྱིས་གྲུབ་ལབ་ཀྱི་རེད་བ། གཞན་དབང་ཡོངས་གྲུབ་རང་གི་མཚན་ཉིད་ཀྱིས་གྲུབ་ལབ་ཀྱི་རེད་བ། དེ་ལ་ཡིན་དུས་རང་བཞིན་གྱིས་གྲུབ་པ་ཅིག་ཁས་ལེན་གྱི་ཡོད་པ་ཅིག་འདུག་བ། གཞན་དབང་དེ། གཞན་དབང་ད་གཞན་དབང་ནང་ལ་ཤེས་བྱ་འདི་ཚུད་ཀྱི་རེད་བ། ཤེས་བྱ་གི་ཤེས་བྱ་གཞན་དབང་ཡིན་པའི་ཤེས་བྱ་ཡོད་རེད་བ། མདོར་བསྡུས་ན། དེ་ཡིན་ཚེ་རེད་རེད། ངས་ད་ལྟ་དེ་ད་ང་རང་བསམ་ཚུལ་རང་ཡིན་ད། ངས་ལབ་ན་དབུ་མ་ཐལ་འགྱུར་བའི་ལུགས་གཞིར་བཞག་བྱས་ན། ཨ་ནི་ཤེས་བྱ་དེ་རང་བཞིན་གྱིས་གྲུབ་མེད་པ་ནང་བཞིན་ཤེས་པ་དེ་ཡང་ཤེས་བྱ་གི་རྣམ་པ་ཅན་གྱི་བློ་དེ་ཡང་རང་བཞིན་གྱིས་གྲུབ་ཡོད་མ་རེད། ཕལ་ཆེར་དེ་འདྲ་གསུངས་མེད་ན་དྲན་གྱི་འདུག་ཡང་མིན་ན་ཤེས་བྱ་རང་བཞིན་གྱིས་མེད་ལབ་ཡ་དེ། ཨ་ནི་ཤེས་བྱ་དེ་ཕྱི་རོལ་དོན་དུ་རང་བཞིན་གྱིས་མེད་ལབ་ཡ་ཅིག་ལ་གོ་དགོས་མེད་ན་དྲན་གྱི་འདུག་ཕྱི་རོལ་དོན་དུ་གྲུབ་པ་ལ་ཅིག་ཁྱད་པར་སྦྱར་དགོས་མེད་ན་དྲན་གྱི་འདུག་གཞན་པ་ཤེས་བྱ་རང་ལ་སྦྱར་བ་ཡིན་ན་ནི། ཨ་ནི་གཞན་དབང་དེ་ད་གཞན་དབང་དེ་རྟག་པ་དང་ཚང་མ་ཤེས་ ཕྱི་རོལ་ལ་རེད། འདི་དེ་ལ་བ་ཚིག་ཁོ་རང་འདི་བ་ལ་ཤེས་བྱ་དང་ཤེས་པ་ལ་རང་བཞིན་གྱིས་ཡོད་མེད་ཀྱི་ཁྱད་པར་མེད་པར་སྟོན་པ་ཡིན་ལ་ཟེར་ནས་འདི་གསུང་གི་འདུག་བ། རེད་རེད་འོང་། རང་བཞིན་གྱིས་ཡོད་མེད་ཀྱི་ཁྱད་པར་སྟོན་གྱི་ལ་འདུག་ག་ལ། རེད་རེད། འདི་ལ་དུས་ཡང་ཁྱེད་རང་ཡང་གསུངས་པ་དེ་གོ་ཡ་ཞིག་ཡོད་པ་རེད་དོ། འདི་ལ་ཁྱད་པར་མེད་པར་སྟོན་འདི་ཡང་སེམས་ཙམ་པའི་གི་ཁྱད་པར་ཕྱེ་གི་ཡོད་འགྲོ་ཅིག་གོ་གི་འདུག་ཟེར་བ། འདི་གསུང་གི་ཡོད་ར། ལ་རེད་ལ་རེད། ལའོ་འདི་ཡག་པོ་འདུག་འདི་རང་བཞིན་གྱིས་མེད་པ་རང་ལ་ཁོ་ན་ཡང་ཁོ་རང་ཚོ་གི་དེ་འདྲའི་འདོད་ཀྱི་ཡོད་ན་ག་ལ་ཁོ་ཚོས་ཡང་གཞན་དབང་ཡོངས་གྲུབ་རང་མཚན་ཉིད་གྲུབ་ལ་ ཁ་ཅིག་ན་འདི་རྒྱུ་མཚན་དེ་འདྲ་བོ་འདུག་ག་ན་ད་ལྟ་རང་བཞིན་གཅིག་པར་ལ་ར་ད་ཤེས་བྱ་དང་ཤེས་པ་གཉིས་རང་བཞིན་གཅིག་པ་ཡིན་དུས་ཨ་ནི་སེམས་ཙམ་པ་གི་ཤེས་པ་དེ་རང་ངོས་ནས་གྲུབ་པ་ར། ཨ་ནི་རང་བཞིན་གཅིག་པ་ཡིན་དུས་ཤེས་བྱ་དེ་རང་བཞིན་གཅིག་པ་དགོས་ར། ཨ་ནི་འོ་དེ་རང་ངོས་ནས་གྲུབ་དགོས་ར། གཞན་པ་རྒྱལ་པོ་ར་ཁོང་ཚོ་གོ་ཅི་ད་ལྟ་ཕྱོགས་ནས། ཨ་ལས་ག་འདྲས་འདི་ཡང་བསྐྱར་གསུང་གི་དེ་ང་དེ་བྱས་སོང་། ད་ལྟ་ཤེས་བྱ་དང་ཤེས་པ་ཚང་མ་ཨ་ནི་ད་ལྟ་རང་བཞིན་གཅིག་པ་ར་སེམས་ཙམ་པ་གི་ལུགས་ལ་བཞག་ན། ཨ་ནི་ཤེས་པ་དེ་དངོས་ནས་རང་ངོས་ནས་གྲུབ་པ་རེད་སྐད་ཆ་ལབ་ན་ཨ་ནི་རང་རིག་ཡོད་རེད་ཟེར་ར། རང་རིག་གི་ཨ་ནི་རང་ངོས་ནས་གྲུབ་པ་ལབ་དགོས་རེད། ཨ་ནི་འོན་ཏེ་འདི་ད་ད་ལྟ་ཤེས་པ་དང་ཤེས་བྱ་ག་ཅི་ཨ་ནི་འདི་རང་ངོས་ནས་གྲུབ་པ་རེད་སྐད་ཆ་ལབ་ན། ཤེས་པ་དང་ཤེས་བྱ་གཉིས་རང་བཞིན་གཅིག་པ་ར་འོ་དེ་བྱས་ནས་གཞན་པ་འགལ་བ་ཆགས་དགོས་ར། ཨ་ལས་ཡིན་ན་ད་ལྟ་དེ་ལ་འདི་གསུངས་འདུག་ཤེས་བྱ་རང་བཞིན་གྱིས་གྲུབ་པ་མེད་པ་ཇི་ལྟ་བུ། ཤེས་བྱ་རང་བཞིན་གྱིས་གྲུབ་པ་མེད་པ་འདི་ནང་བཞིན་ཨ་ནི་ག་ལབ་དགོས་རེད། ད་ཁྱེད་རང་གིས་གསུངས་ན་སེམས་ཙམ་པའི་ལུགས་ལ་ཤེས་བྱ་རང་བཞིན་གྱིས་མ་གྲུབ་པ་ཁས་ལེན་གྱི་རེད་གསུང་གི་ཡོད། རང་བཞིན་གྱིས་གྲུབ་པ་ཁས་ལེན་གྱི་རེད། ག་ལབ་ན་ཤེས་པ་འདི་ཁོ་རང་རང་བཞིན་གྱིས་གྲུབ་པ་ ཤེས་པ་རང་བཞིན་གྱིས་གྲུབ་རེད། ཨ་ནི་དེ་ཡིན་ཙང་ཁོ་དང་རྫས་གཅིག་པའི་ཤེས་བྱ་དེ་རང་བཞིན་གྱིས་གྲུབ་པ་རེད་གསུང་གི་ཡོད་རེད། ག་ལབ་ན་ཡེས། ཨ་ནི་དེ་འདྲ་ཡིན་པ་ཡིན་ན་ད་ལྟ་ལ་ཤེས་བྱ་རང་བཞིན་གྱིས་གྲུབ་པ་མེད་པ་ཇི་ལྟ་བུ་གསུངས་འདུག་ཨ། དེ་གསུངས་དུས་ཨ་ནི་ག་རེ་གསུང་གི་ཡོད་རེད། ཤེས་པ་འདི་ཅིག་ཀློག་ནས་ཀློག་རོགས། དེ་ད་ལྟ་རྣམ་རྒྱལ་ལགས་ཀྱི་དྲི་བ་དེ་རེད་དོ། རྣམ་རྒྱལ་ལགས་ཀྱིས་བྱས་ན་ཨ་ནི་སེམས་ཙམ་པའི་གི་ཤེས་བྱ་དེ་རང་བཞིན་གྱིས་གྲུབ་པ་མེད་པ་ཅིག་ཁས་ལེན་གྱི་ཡོད་འདྲ་བོ་འདུག་འདི་ཡིན་ཙང་ད་ལྟ་སློབ་དཔོན་ཟླ་བ་གྲགས་པས་ད་ཁྱེད་རང་གི་ཤེས་བྱ་དེ་རང་བཞིན་གྱིས་གྲུབ་པ་མེད་པ་ཁས་ལེན་པ་ནང་བཞིན་ཤེས་བྱའི་རྣམ་པ་ཅན་གྱི་བློ་དེ་ཡང་རང་གི་བདག་ཉིད་ཀྱི་སྐྱེ་བ་མེད་ལ་ཅེས་རང་བཞིན་གྱིས་གྲུབ་པ་མེད་ལ་ཅེས་ཨ་ནི་རེད་ལ་ཅེས་རོ། ག་ལ་ན་ཁོ་རང་ཚོ་གི་ཤེས་པ་དང་ཤེས་བྱ་དེ་རང་བཞིན་གྱིས་གྲུབ་མ་གྲུབ་ཀྱི་ཁྱད་པར་ཕྱེ་གི་ཡོད་པའི་རྣམ་པ་འདྲ་ཞིག་འདུག་གསུང་གི་ཡོད་རེད་བ་རྣམ་རྒྱལ་ལགས། འོ་དེ་འདྲ་ འདི་ཡག་ཤོས་འདི་ག་འདྲའི་གསལ་པོ་ཆགས་ཡོད་ལབ་ན་ངས་འདུག་སེ་བལྟས་ན་ད་ལྟ་རྨི་ལམ་གྱི་དཔེ་བཞག་གི་འདུག་ཨ། རྨི་ལམ་གྱི། ཤེས་པ་རང་བཞིན་གྱིས་གྲུབ་པ་བྱས། རྨི་ལམ་ནང་ལོགས་ལ་མེ་ཏོག་དང་གླང་ཆེན་དང་ག་རེ་བཏང་ཡིན་པ་ཡིན་ན་འདི་གའི་དེ་རང་བཞིན་གྱིས་ཡོད་མ་རེད། རེད་བ། ཚང་མ་སེམས་ཀྱི་བདག་ཉིད་ཙམ་རེད་ལབ་ནི། ད་སེམས་ཙམ་པའི་གི་རྨི་ལམ་གྱི་དཔེ་འདི་ད་ཡང་སེ་གསུང་གི་འདུག་བ། རེད་བ། ད་ཡིན་ན་ད་རྨི་ལམ་ལས་གཞན་པའི་སེམས་ཙམ་པའི་ལུགས་ལ་མེ་ཏོག་འཛིན་པའི་ཤེས་པ་ཅིག་སྐྱེས་པ་ཡིན་ན། ཨ་ནི་ད་མེ་ཏོག་འདི་ཁོ་རང་ཚོ་གི་རང་བཞིན་གྱིས་མེད་གསུང་གི་ཡོད་ན་འདི་དྲི་བ་གཅིག་རེད་དོ། ཨ་ནི་ག་ལ་ན་ད་འདི་ཤེས་བྱ་ལ་ད་ཤེས་བྱ་ལབ་ན་ད་མེ་ཏོག་ལ་གོ་ཆོག་གི་རེད་བ། སྔོན་མ་ཡིན་ན་ངས་ག་རེ་བསམ་གྱི་ཡོད་ལབ་ན་གཞན་དབང་འདི་རྒྱུ་དང་རྐྱེན་གྱི་དབང་གིས་ཨ་ནི་མེ་ཏོག་འདི་སྐྱེས་རེད། མེ་ཏོག་འདི་ཡོད་རེད། ཨ་ནི་ད་མེ་ཏོག་འདི་ཡོད་རེད་དེ་ཨ་ནི་ཕྱི་རོལ་དོན་དུ་ཡོད་མ་རེད། རེད་བ། མེ་ཏོག་འདི་མཐོང་ཡ་ལ་ཡ་སེམས་ཀྱི་རེད་བ། སེམས་ཀྱི་ཨ་ནི་ཁོ་རྫས་སྦྱོར་བ་རྫས་འདི་ཨ་ནི་གཅིག་ཡིན་དགོས་ཀྱི་ཡོད་རེད། རྫས་འདི་གཅིག་ཡིན་པ་ཡིན་ན་ཨ་ནི་གཞི་ནས་མེ་ཏོག་འདི་མཐོང་གི་རེད། རེད་བ། རྫས་ཐ་དད་པ་མཐོང་བ་ཡིན་ན་ད་འདི་ཕྱི་རོལ་དོན་དུ་ཡོད་མ་རེད་ལབ་ནི་སྔོན་མ་གོ་བ་དེ་འདྲའི་འདྲ་བོ་ཞིག་ཡིན་རེད་བ། ཡིན་ན་ཡང་ད་ལྟ་འདུག་བསམ་བློ་བཏང་བ་ཡིན་ན། ཡང་ཁོ་སེམས་ཙམ་མོ་ལ་འདུག་གོ་ལ་སེམས་ཀྱི་ད་ཅིག་སོ་སོ་གི་ལས་ཀྱི་བག་ཆགས་ཀྱི་དབང་གིས་རེད་བ། ཨ་ནི་ཁོ་ཕ་ནས་ད་ཅ་ལག་ཅིག་ཡིན་ན། ཨ་ནི་ཤེས་བྱ་ཆགས་ཡོང་བ་ཅིག་དཔེར་ན་ཆ་བཞག་མེ་ཏོག་ཞིག་མཐོང་བ་ཡིན་ན་ཨ་ནི་མེ་ཏོག་འདི་ད་མེ་ཏོག་རེད་ཤག་ལབ་ནས་ཤེས་བྱ་སྐྱེ་ཡོང་གི་འདུག་བ། འོ་དེ་འདྲས་ཅིག་ཡིན་པའི་བཟོ་འདྲ་ཞིག་འདུག་རེད་བ། དཔེར་ན་ཤེལ་སྒོ་ལྟ་ན་ང་ཚོ་གི་ཤེལ་སྒོ་ལྟ་ན་ཤེལ་སྒོ་གདོང་པ་འདུག་ཐག་ལ་ནི་ཤར་ཡོང་གི་རེད་བ། འོ་དེ་འདྲ་བོ་ཅིག་དེ་འདྲ་བོ་ཅིག་ཡང་གོ་བ་ཅིག་འདུག་རེད་བ། ཨ་ལ་མེ་ཏོག་ཡོད་པ་བྱས། ཨ་ལ་ན་ཕྱི་ལོགས་ལ་ཀོན་ཝེན་ཤན་ཀུན་རྫོབ་ཏུ་ཡང་ཨ་ནི་ཁོ་མེད་གསུང་གི་ཡོད་རེད་བསམ་གི་འདུག་རེད་བ། སེམས་ཙམ་པའི་ལུགས་ལ་ཡ་ཕྱི་རོལ་དོན་དུ་ཁྱོན་ནས་ཡོད་ཁོ་རང་མ་རེད། གང་ཡོད་པ་དེ་སེམས་ཀྱི་བདག་ཉིད་ཙམ་རེད། རེད། ཁྱེད་རང་སེམས་ཀྱི་བག་ཆགས་སད་ཐབས་རྐྱེན་གྱིས་རེད་ལབ་ནི། ད་ག་རང་ཐག་བཅད་ཀྱི་ཡོད་པ་བཟོ་འདྲ་ཞིག་འདུག་རེད་བ། འདི་ཐག་ཆོད། དོགས་པ་འདི་འོ་དེ་གླེང་གི་འདུག་ཨ། དོགས་པ་ག་རེ་གླེང་གི་འདུག་ལབ་ན་ཕ་གི་ལ་ཨ་ནི་ཉན་ནི་ཡོད་མ་རེད་པས་ལབ་ཡ་ཅིག་ད་ང་ཚོའི་གི་བློ་ལ་ཡ་དབུ་མ་ཐལ་འགྱུར་བའི་གི་ཨ་ནི་ཤན་འདི་ཤུགས་ཆེན་པོ་ཞུགས་ཡོད་འདུག་ག་ལ་རེད་བ། ཕ་གི་ལ་ཡོད་ཅིག་ཡོད་པ་ཅིག་མེད་ན་ད་ག་འདྲས་ལབ་ནི་ཡོང་སྲིད་ཀྱི་མ་རེད་ལབ་ནི་ཡང་འདི་ཚོར་བ་ཅིག་སླེབས་བསྡད་ཀྱི་འདུག་ཨ། ཡོང་སྲིད་ཀྱི་མ་རེད་ལབ་ནི་ཕ་གི་ལ་ཡོད་པ་ཅིག་ད་དགོས་རེད་བ། སེམས་དགོས་ནི་ད་ང་ཚོ་གི་དེ་འདྲས་ག་ལ་བར་ད་ང་ཚོ་ཤར་གྱི་རེད་བ་ལབ་ནི་དེ་འདྲས་ཅིག་ཤན་འདི་ཤུགས་ཆེན་པོ་ཞུགས་ཡོད་འདུག་ག་ལ་རེད་བ། དེ་འདྲས་ཡིན་དུས་སེམས་ཙམ་པའི་ལུགས་ལ་ད་ཤེས་པ་ལས་གཞན་པ་ཅིག་རེད་བ། ཨ་ནི་ཁོ་ཕྱི་རོལ་དོན་དུ་ཡོད་ཁོ་རང་མ་རེད་ཟེར་བ། ཀུན་རྫོབ་དེ་ཡང་ཡོད་མ་རེད་ཟེར་ལབ་ནི་ཁྱེད་གཙང་མ་ལེན་གྱི་ཡོད་པའི་བཟོ་འདྲ་ཞིག་འདུག་རེད་བ། ཨོ། ད་ལྟ་འདི་ཚིག་རྐང་ཅིག་འདུག་བ་ལ་འདི། ཤེས་བྱ་རང་བཞིན་གྱིས་གྲུབ་པ་མེད་པ་ཇི་ལྟ་བུ་དེ་བཞིན་དུ། ཤེས་བྱའི་རྣམ་པ་ཅན་གྱི་བློ་ཡང་རང་བཞིན་གྱིས། ཁ་ཚ་རང་གི་བདག་ཉིད་ཀྱིས་སྐྱེས་པ་ཟེར་འདི། ཤེས་བྱ་ཟེར་ཡ་འདི་ཡུལ། ཕྱི་དོན་འདི་ལ་གོ་གི་ཡོད་ས་རེད་བསམ་གྱི་འདུག་ལ། ད་སེམས་ཙམ་པ་གིས་ཕྱི་དོན་མེད་ཟེར་གྱི་ཡོད་རེད་བ། དེ་ཟེར་དུས་ཙམ་པ་ཨ་ནི་ཡུལ། ཤེས་བྱ་འདི་མེད་པ་ནང་བཞིན། ཡིན་ན་ཡང་ཁོ་ཚོས་ད་ལྟ་ཡུལ་ཅན་ཤེས་པ་འདི་རང་བཞིན་ཡོད་ཟེར་ཡ་འདི་ཨ་ནི་རང་བཞིན་གྱིས་ཡོད་མ་རེད། བྱས་བྱས་འདི་ཡུལ་དང་ཡུལ་ཅན་གཉིས་ཀྱི་སྐོར་ཅིག་རང་བྱས། ཡིན་ན་ཡང་ཚིག་གོ་ཏོག་ཙམ་རྒྱས་པོ་རིང་པོ་འདྲ་བོ་ཞིག་འདུག་བ་ལ། དེ་འདྲ་མེད་ན། ཨ་ལས་ཤེས་བྱ་འདི་ལ་ཕྱི་དོན་ལ་ནི་གོ་དགོས་རེད་ཟེར་བ། ཕྱི་དོན་ལ་རང་བཞིན་གྱིས་མེད་ཞུ་གི་ཡོད་རེད། སྤྱིར་བཏང་ཤེས་བྱ་རང་མེད་གསུང་གི་ཡོད་མ་རེད། ཤེས་བྱ་ཕྱི་རོལ་དོན་དུ་གྲུབ་པ་དེ་རང་བཞིན་གྱིས་མེད། དེ་ན་ཤེས་པ་དེ་ཡང་ཨ་ནི་རང་བཞིན་གྱིས་མ་གྲུབ་པ་རེད་ཟེར་བ། འོ་འདི་གསུངས། ད་རྨི་ལམ་གྱི་དཔེ་བྱས་ན་ཏག་ཏག་འགྲོ་གི་འདུག་ལགས་སོ། རྣམ་པ་ལྷན་རྒྱས་ཚོ། ད་ང་དེ་ཕལ་ཆེར་དེ་ལ་མཚམས་བཞག་པ་ཁེལ་གྱི་འདུག་ཕྱི་པོ་རུ་ཆགས་ཤག་ཨ་ནི་དེ་རིང་དེ་ལ་མཚམས་བཞག་པ་ཡིན་ན་རོ། ཨ་ནི་རྗེས་མ་དེ་འདྲ་མུ་མཐུད་བྱས་འདི་སྒང་ལ་བགྲོ་གླེང་ཞུ་ཆོག་རེད་དྲན་གྱི་འདུག་དེ་རིང་བགྲོ་གླེང་ལྷུག་པོ་བྱས་ཡག་པོ་བྱུང་སོང་དྲན་གྱི་འདུག་ཨ་ནི་རྣམ་པ་ལྷན་རྒྱས་ཚོ་ཡོངས་ཨ་ནི་ཅིག་མཉམ་ཞུགས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་རིང་གི་བགྲོ་གླེང་དེ་ལ་མཇུག་སྒྲིལ་བྱས་ཨ་ནི་མཇུག་གི་སྨོན་ལམ་དེ་འདོན་ཡ་ཡིན། གངས་རི་ར་བས་བསྐོར་བའི་ཞིང་ཁམས་དེར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བདག་ཀྱང་ཚེ་རབས་ཀུན་ཏུ་འཇམ་པའི་དབྱངས། རྗེ་བཙུན་མཁྱེན་པའི་གཏེར་གྱིས་རྗེས་བཟུང་། དམ་ཆོས་སྤྱི་དང་ཁྱད་པར་རྟེན་འབྱུང་གཏམ་སོགས་ཀྱིས། ཅི་ཡང་མི་གཏང་མཛོད་ནས་ཤོག། སྨོན་ལམ་སློབ་པའི་དགེ་བའི་བསྟན་པ་ལ། བསྐུལ་བས་ནག་ཕྱོགས་གཟུགས་ཅན་སྲུང་མའི་སྡེ། བསམ་སྦྱོར་ངན་པའི་འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་གཏེར་ནས་གཅོད་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། ལགས་སོ། ཨ་ནི་རྣམ་པ་ལྷན་རྒྱས་ཚོ་དེ་རིང་སླར་ཡང་ཕེབས་པར་ཐུགས་རྗེ་ཆེ། ཨ་ནི་རྗེས་མ་དེ་འདྲ་ཡང་བསྐྱར་མཇལ་ཡོང་། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ་གནང་། ཞུ་དོན་རྒྱག་གོ། གྲོགས་མཆོག་ཚང་མ་ཞུ་དོན་རྒྱག་གོ། ཞུ་དོན་ཚང་མ། བཀྲ་ཤིས་བདེ་ལེགས། ལགས་སོ། ཞུ་དོན་རྒྱག་གོ། ཐུགས་རྗེ་ཆེ།